ད་སྤྱི་ལོ་2811་གི་ལོ་ད་སྐབས་དེ་དུས་ནས་སྐབས་སུ་འདྲ་ཆ་མཚོན་སོང་པ་ཡིན་ན། ད་ག་འདྲ་ཅིག་ཡིན་ཟེར་ན། ད་སྤྱི་བཏང་གི་མོ་ར་ཆ་མཚོན་སོང་པ་ཡིན་ན་སྐབས་དེ་དུས་ལོ་13་ཡིན་ཟེར་བ་ཡིན། ད་དེ་ལོ་13་གི་ཐོག་ནས། དེ་ནས་ད་མོའི་ཁྱིམ་ཚང་དེར་ཆ་མཚོན་སོང་པ་ཡིན་ན་ད་མོ་ལ་ཅི་ཟེར་འདྲ་ཕ་མེད་རྒྱུ། དེ་ནས་ད་ཕ་ཡ་ཅན་འཁྱམ་ལ་འོང་འདུག་རྒྱུ། ད་མོ་ལ་དེ་ནས་ད་ཅི་ཟེར་གི་ད་ཉི་ཧོང་ཟེར་གི་རོ། ད་གང་ད་དེ་འདྲ་གི་ད་གང་ད་ཉི་ཧོང་རེད་ལ་ཡ། ད་ཉི་ཧོང་དེ་འདྲ་ཆུང་ཆུང་མ་གཉིས། ད་གང་ད་དེ་འདྲ་གཉིས་ཡོད་རྒྱུ། ད་ཉི་ཧོང་ཆུང་དེ་གཉིས་ཆ་མཚོན་པ་ཡིན་ན་ད་ཕ་ཟེར་ས་འདྲ་ངོ་ཚ་འདྲ་ཟེར་འདྲ་ད་དེ་འདྲ་འདྲ་ཡིན་རྒྱུ། ད་མོ་ར་ཆ་མཚོན་སོང་པ་ཡིན་ན་ད་དེ་ཕ་ཡ་འདྲ་ཅན་ཡིན་རྒྱུ། ད་གང་ད་ནི་དེ་ནི་མོའི་མ་རྒན་ཟེར་ས་འགྲོ་རྒྱུ་རེད། ད་མོའི་ཁྱིམ་ཚང་དེར་ཆ་མཚོན་སོང་པ་ཡིན་ན་ད་དུད་ཚང་གི་དེ་རྣམས་ལ་མི་ད་བཞི་ཟེར་ས་འདྲ་བཟའ་མི་བཞི་ཟེར་ས་འདྲ་ད་གང་ད་དེ་འདྲ་ཟེར་ནས་བསྡད་ཡོད་པའི་ད་ཁྱིམ་ཚང་ཅན་ཡིན་ཟེར་ཡ། ད་སྤྱི་བཏང་གི་འདི་ནང་ནས་གཏམ་རྒྱུད་འདི་ནང་ནས་ད་དེ་ཕ་ཡ་དེ་གི་ཅི་ཟེར་གི་ད་ད་གང་ལྟར་ངོ་ཚ་མེད་པ་དང་ཁྲེལ་མེད་པ་ད་དེ་འདྲ་མང་པོ་ཅིག་ད་དེ་ད་སྤྱི་བཏང་གི་མི་ངོས་ནས་ཐད་གཏོང་ངོས་ནས་སུ་ཤེས་ན་ཡང་ད་འདི་ད་ཤེས་ན་སྤྱི་བཏང་གི་ད་ཅིག་མ་འོས་པ་ཅིག་ཡིན་ན་ཅི་ཤེས། དེ་ནས་ད་གང་ལྟར་འདི་ཆ་མཚོན་སོང་པ་ཡིན་ན་བདེན་དང་མི་བདེན་ཟེར་ས་འདྲ། དེ་ནས་འདི་ཚང་མ་དེ་ནི་མོ་རང་ཚོ་གི་ད་དེའི་གྲོང་ཚོའང་གང་ལྟར་མོ་གི་ཕ་ཡུལ་དེ་དང་མི་ཐམས་ཅད་ཚང་མ་གི་མཁྱེན་དུ་རྟོགས་བཞིན་པ་ཡིན་པའི་རྒྱུ་མཚན་ཞིག་གིས་ད་མི་ཤེས་ན་ཡང་ཅི་ཟེར་གི་ད་དེར་གང་ལྟར་ཅིག་དངོས་གོ་ཚོང་ལས་སྐད་ཆ་ཡིན་པའི་ཆ་ནས་ད་དེ་ལ་དེ་ཡང་དེ་འདྲ་ཅིག་གི་ཅི་ཟེར་གི་ད་ད་ཁྲེལ་མེད་ཅིག་མིན་པ་ཟེར་དགོས་ན་འདྲ། ད་གང་ལྟར་དེ་འདྲ་ཅིག་རྫོགས་ཤིག་ད། དེ་ནས་ད་དེ་འདྲ་ཅན་གྱི་ད་སྤྱི་བཏང་གི་དེ་མོའི་ཕ་ཡ་དེར་ཆ་མཚོན་སོང་པ་ཡིན་ན་ད་མི་གང་འདྲ་ཅིག་ཡོད་རེད་ཟེར་ན། ལྷག་པར་དུ་ཅིག་ཤོ་རྒྱག་རྒྱུ་འདྲ་མི་འདྲ་ཟེར་འདུག་མི་སྤྲང་མོ་སྒང་ཁའི་ཅིག་དང་། དེ་ནས་ཆང་ཕུད་རྒྱུ་ཟེར་ས་འདྲ་འཐུང་འདུག་མི་ཅིག་དང་། དེ་ནས་ད་ཅི་ཟེར་གི་ད་མི་སྤྱི་བཏང་གི་སྒམ་འདྲ་ཆེན་པོ་ཞིག་འདུག་མི་ད་ཁ་གི་ན་ཅིག་དྲག་པོ་མ་འདྲ་རྫོང་འདུག་མི་གང་ད་ལག་ལེན་ནི་གང་ཡང་ཅིག་བཏང་མི་ཐུབ་མི་མི་ཤེས་མཁན་ད་གང་ད་དེ་འདྲ་འདྲ་ཅིག་གི་ད་བཟོ་ལྟ་དེ་འདྲ་ཅིག་ཡོད་རེད་ཟེར། དེ་སྤྱི་བཏང་གི་མོའི་མ་རྒན་དེར་ཆ་མཚོན་སོང་པ་ཡིན་ན་ད་འཇའ་ཧུའེ་རོང་དུ་སྐྱབས་མགོན་ཆེ་འདུག་ཟེར་ས་འདྲ་བའི་འདུག་ལ་མིང་དེ་ནི་ད་དངོས་གནས་ངོ་མ་གི་མ་རྒན་ཡ་རབས། དེ་ནི་ཚུལ་ལྡན་ཚུལ་མཐུན་ཟེར་ས་འདྲ་ད་གང་ད་ལུས་ལས་ཀ་ར་དགོས་ནི་ད་ངོ་མ་གི་ཁོ་མ་ཡིན། ད་ལྟ་ཉི་ཧོང་དེ་ཁོ་བསམ་དེར་ཆ་མཚོན་པ་ཡིན་ན་ད་མ་རྒན་དེ་ལ་བརྟེན་དགོས་པ་དང་མ་རྒན་དེ་གི་ཁ་གསོ་ཡོང་པ་ད་དངོས་གནས་དེ་འདྲ་ཅིག་རེད་ཟེར་ཡ། ད་མོར་ཆ་མཚོན་སོང་པ་ཡིན་ན་ད་ཕ་དེ་མིན་པ་དང་ཕ་ཡང་ད་སྔ་མ་ཟེར་ས་འདྲ་ག་འདྲ་ཅིག་ཡིན་གི་ཡོང་ན་ད་དེ་འདྲ་ཅིག་རེད་ཟེར་ཡ། མི་ཁྱིམ་ཚང་གི་གནས་སྐབས་དེ་ཤེས་ན། ད་ལོ་ཙེ་གི་དེ་ནས་ད་ད་ལྟ་2007་གི་ལོ་གི་དེ་ནས་ད་དེ་དགུན་ཁ་རེད། ད་དགུན་གཞུང་ཞབས་དེ་ནི་རེད། ད་སྐབས་དེ་དེ་ནས་སྐབས་སུ་ད་སྤྱི་བཏང་གི་སྤྱི་ཚོགས་དང་ཁོ་ཚོ་འཆམ་དེ་གི་འགྲོ་ཡུལ་འདྲ་དེ་ཡིན་ན་ད་གང་ད་ནི་ཕ་དེ་དབང་ཆ་ཟེར་ས་འདྲ་ད་མི་ཕ་ཡ་འདྲ་དེ་ད་ལུས་ཆེ་སྤྱི་བཏང་གི་ཁྱིམ་ཚང་གི་ནང་ནས་འགོ་བ་གི་ཕ་ལུས་གི་ཡོངས་རྫོགས་དུ་གཙོ་བོ་དེ་འགོ་ཚོ་ཆེ་རྫོགས་ད་དེ་སེམས་མ་འདྲ་བས་དུས་ད་ཁོ་གི་ཟེར་ས་འདྲ་གང་ད་ནི་ཤོ་རྒྱག་རྒྱུ་ཟེར་ས་འདྲ་ད་མོ་ཧོ་མོ་ཧོ་འདྲ་ཅིག་ལས་ད་འཆམ་དེ་འདྲ་མོ་ཅིག་འདུག་མ་རེད་ཟེར། ད་སྤྱི་བཏང་གི་སྤྱི་ཚོགས་ད་ཡར་རེ་རེ་འོང་དུས་ནི་ད་ཚང་མ་རེ་ཆུང་གི་སུ་ད་ཡོད་པ་དེ་འདྲ་ཅིག་གནས་སྟངས་ཆགས་ཡོད་དུས་ད་དངོས་གནས་མི་མ་དེ་ཙེ་གདོང་མི་མ་དེ་ཙེ་གདོང་ད་དེར་ཅིག་ཁྱེད་རིག་མ་དགོས་མ་རིག་མ་དགོས་ཚོ་དེ་ཅིག་རྒྱབ་རྒྱུ་ཙེ་གདོང་རྒྱུ་ཟེར་ད་གང་ད་དེ་འདྲ་ཅིག་ཟེར་དུས་ད་ངོ་མ་གི་ལས་དཀའ་མོ་རེད་ཟེར་ས་འདྲ་བས་ཡོད་ལེ་རེད་དོ། ད་མ་ཚད་པ་སྤྱི་བཏང་གི་མི་མ་དེར་ཆ་མཚོན་པ་ཡིན་ན་ད་ཁྱེད་ལོ་ཆུང་ཆུང་འདྲ་མོ་ཅིག་རེད་ཟེར། ལོ་30་ནང་ལ་ད་ཁྱེད་རེ་ཡོད་ནི་མི་ཙང་ད་དེ་འདྲ་ཅིག་རྫོགས་ཤིག་ད་དེ་ད་དེ་དུས་ནས་ཁྱེད་ནད་རོགས་འདྲ་འདྲ་མོ་ཅིག་ཟེར་སོང་རྒྱུ་ད་གང་ད་དེ་འདྲ་ཅིག་ད་རྫོགས་ཤིག་ད། དེ་ནས་དེ་འདྲ་ཅིག་ཡོང་དུས་ད། མཚམས་ཤིག་ལ་ད་ད་ལྟ་མོ་ད་ཉིས་སྟོང་ཅི་ཟེར་གི་ད་བདུན་གི་ལོ་དེ་གི་དགུན་ཁ་དེ་ལ་ད་མོ་ར་ཆ་མཚོན་སོང་པ་ཡིན་ན་ད་དབྱར་དགུན་མེད་པ་དེ་ཟེར་ན་རི་ལ་སོགས་དེ་ཟེར་ན་འགྲོ་འགོ་ཡོང་དེ་འདྲ་ཅིག་རེད་ཟེར། དེ་ནས་མ་ཚད་པ་གི་ད་སྤྱི་བཏང་གི་དེ་འདྲ་འགྲོ་འདུག་དུས་ད་རང་གི་དྲིན་ཆེན་མ་རྒན་དེ་གི་བཀའ་དྲིན་གི་རྫོགས་གི་ཤོག་ན་འདྲ་གང་ད་མི་འཆག་མི་དོག་ལས་གི་སྐྱ་རོ་ཟེར་ས་འདྲ་ཀོ་མི་འཆག་ལས་གི་ཁུ་ཟེར་ས་འདྲ་ཀོང་ད་གང་ད་དེ་འདྲ་ཅིག་རེད་ཟེར། དཔེ་ར་ཆ་མཚོན་པ་ཡིན་ན་དགུན་ཁ་ཟས་སོགས་དེ་སྤྱི་བཏང་གི་རྒྱབ་ཁང་ཚོ་ཅུང་ཙམ་རེ་རེ་དུས་ནས་ད་མ་རྒན་དེ་ཙང་ཡང་འདུག་ན་ད་བུ་མོ་ཟེར་ས་འདྲ་འཆག་སོང་ལེན་གྱི་རེད། ལྟོགས་སོང་ལེན་གྱི་རེད། སོང་འདུག་ལེན་གྱི་མ་རེད་ཟེར་མ། འོ་དེ་ནས་ད་དེ་འདྲ་འདྲ་རྫོགས་འདུག་ན་ད་གང་ད་མོ་ར་ཆ་མཚོན་པ་ཡིན་ན་ད་རྒྱབ་སྐྱོར་ཐུགས་ཁུར་ཨང་གི་ཟིན་འདུག་གི་ད་མ་རྒན་དྲིན་ཆེན་དེ་འདྲ་ཅིག་འུ་དོ་ཡི་ད། ཡིན་ན་ཡང་ད་དངོས་གནས་སྤྱི་ཚོགས་ད་མོས་ཉིན་ལྟ་བར་ཟེར་ས་འདྲ་ད་གང་ད་རང་མགོ་ནས་ཟེར་ད་དགུན་ཁ་ཟེར་ས་འདྲ་ཟེར་འོ་སོ་དེ་ཟེར་བུང་འགྲོ་དུས་ད་སེམས་ར་ད་ད་རང་ཕ་ཡག་འདྲ་དེ་རྩ་བརྡུང་ན་ཆེ་ཤེས་འོང་ཕ་མ་དེ་མ་རྒན་དེ་ཟེར་ས་འདྲ་སྡང་ཡོད་ཤོག་ནི་ཆེ་ཤེས་རྒྱབ་ཡོད་ཤོག་ནི་ཆེ་ཤེས་ཟེར་ས་འདྲ་ད་གང་ད་དེ་འདྲ་ཅིག་ད་ཟེར་ད་སྤྱི་བཏང་དེ་དག་གི་དབང་གིས་སྤྱི་ཚོགས་ད་མ་རྒན་དེ་གི་ཀྱང་ད་ཡག་ལ་ཚང་ལ་རེ་ཅིག་ང་འདྲ་ཟེར་ཕ་ལ་ཐེ་ལེ་འདྲ་ཅིག་ཟེར་ད་དེ་འདྲ་ཅིག་ཟེར་དེ་ན་ཡང་ད་དངོས་གནས་འདི་ཅིག་རང་ཕ་རྫ་ཧོ་རྫོང་འགྲོ་ཅིག་ཆོག་ཤེས་མི་ད་ཚོ་ཁྱེད་ཚོ་ད་དེ་སེམས་མ་ར་ད་གང་ད་ནི་ཅིག་རྫས་དེ་ན་ཡང་ད་གང་ད་སྤྱི་བཏང་གི་འཇིག་རྟེན་གི་ཕོ་མོ་ཚོ་ཅིག་དེ་སྟོབས་ཤུགས་འདྲ་ཆེ་ཆེ་ཆུང་འདྲ་ཁ་ཧ་ཚ་ཅིག་རེད་ཚ་རེད་དེ་ད་དབང་གིས་ད་གང་ད་ཡག་ཐུབ་རྒྱུ་འདྲ་ནི་ཅི་ད་མི་ད་ཚོ་དེ་མ་ཚད་པ་ཁོ་ལ་ཆ་མཚོན་པ་ཡིན་ན་ཡང་ད་སྤྱི་ཚོགས་དང་ད་མར་ཅིག་དེ་འདྲ་ཅིག་འུ་ཚ་དུས་ད་དེར་རྗེས་ཅི་འདྲ་གཏུག་རྒྱུ་ནི་རྩ་བ་ཉིད་ནས་མེད་རྒྱུ་ད་དེ་འདྲ་ཅིག་རེད་ཟེར། ད་སྤྱི་བཏང་གི་མ་ཚད་པ་ཁོ་མི་མ་དེར་ཆ་མཚོན་པ་ཡིན་ན་ད་ཡར་ལངས་དེ་རོགས་གི་མ་ཅིག་ཡིན་ས་མ་རེད་ཟེར། ལྷག་པར་དུ་ད་ཅིག་ས་ཆ་ག་ནས་འདྲ་གཞན་དག་ཅིག་ནས་ཡིན་གྱི་དང་ད་དེ་ནར་ཚུ་མནའ་མ་འདྲ་ཅིག་འོ་མོར་ཆ་མཚོན་མོ་འདྲ་ཡིན་ན་ད་མོ་ཕ་ཡུལ་ནས་ཟེར་ས་འདྲ་ད་གང་ད་ནི་ཕ་འདྲ་ཟེར་ས་འདྲ་མཉམ་པོར་མ་རེད་རྒྱུ་འདྲ་ད་གང་ད་ཁྱི་འདྲ་ཅིག་ཤོང་ན་ད་དེ་འདྲ་ཅིག་རེད་དེ་ད་ཟེར། ད་རྒྱུ་མཚན་མང་པོ་ཅིག་གི་ད་མི་མ་དེ་གི་ད་དེ་ནས་དཀའ་སྡུག་མང་པོ་ཅིག་མྱོང་གི་ཡོད་པ་ད་དེ་འདྲ་ཅིག་རེད་ཟེར། དེ་ནས་མ་ཚད་པ་སྤྱི་བཏང་གི་ཁྱིམ་ཚང་དེ་གི་ད་དཀའ་སྡུག་དེ་དག་ཐམས་ཅད་ཟེར་ས་འདྲ་མོ་ལ་ཡང་ད་མི་མོ་གི་མ་རྒན་དེ་ལ་ད་མི་ཟེར་ས་འདྲ་དྲང་མོ་ཅིག་བ་ལས་མ་རེད་དེ་ད་ཞོ་ཧོ་ཅིག་མོ་གི་ཞོ་ཧོ་ཚོ་གི་རེད་ལས་ད་མ་རྒན་མོ་གི་ཉི་ཧོ་ད་དེ་འདྲ་ཅིག་འོ་རེད་དེ་དེ་ལ་ཟེར་ས་འདྲ་དེ་རྫོགས་དགོས་ན་ཡང་ད་གང་ད་མོ་གི་རྫོང་འདྲ་མོ་ཕུག་དེ་འདྲ་ཅིག་ཆགས་འདུག་ད་ཟེར། ད་རྒྱུ་མཚན་ཅི་འདྲ་ཅིག་རེད་ཟེར་ཡོང་པ་ཡིན་ན་ད་ད་ལྟ་མོ་གི་འདུག་རོགས་དེར་ཆ་མཚོན་སོང་པ་ཡིན་ན་ད་ཅིག་ཡི་ཅི་རྫོགས་ད་མི་ངུ་ཡག་འདྲ་རྫོགས་དགོས་ན་ད་གང་ད་ཅི་འདྲ་ཅིག་རྫོགས་དགོས་ན་ད་ས་ནམ་ཆུ་ལ་ཐོག་ན་ཅིག་ད་གང་ད་དེ་འདྲ་ཅིག་འོ་ཧོ་ས་རེད། ས་ནམ་གང་འདྲ་ཅིག་ཐོག་སོང་ན་འཛིན་ཤ་ཤ་བཙུགས་ཤ་ཤ་ཟེར་ས་འདྲ་དེ་འདྲ་ཅིག་འོ་ཧོ་ས་རེད། ད་དེ་དག་གི་དབང་གིས་ད་ད་ལྟ་ཉི་ཧོང་དེ་ཁོ་གཉིས་བར་ལ་ཟེར་ས་འདྲ་ད་འདྲ་མི་འདྲ་ཅིག་རེད་འདྲ་ཤོག་ལེ་རེ་བས་ན་ལྷག་པར་དུ་མོ་གི་དོན་དག་ལ་རྫོགས་འདུག་ན་ད་དེ་དག་གི་ངོས་ནས་རྩ་བ་ཉིད་ནས་ཡར་གླེང་འདྲ་མི་རྒྱུ་ད་མོ་ར་ཆ་མཚོན་པ་ཡིན་ན་ད་དེ་འདྲ་ཅིག་འོ་ལེ་རེད་ཟེར་ད། དེ་ནས་ད་དེ་འདྲ་ཅིག་ཆགས་འདུག་ས་རེད། ད་ཉིན་ཤས་དགོང་མོ་འདྲ་ཆ་མཚོན་པ་ཡིན་ན་ད་དགུན་ཁ་རེད་ཟེར། ད་མོ་སེ་ཅན་འོང་དུས་ད་ཉིན་དུས་འདྲ་ཆ་མཚོན་པ་ཡིན་ན་ད་དངོས་གནས་ཟོག་དེ་དག་ཐམས་ཅད་ལྷས་ཟེར་ས་འདྲ་ཕར་རྒྱབ་དེ་ཟེར་དུས་ནས་མ་རྒན་གི་ཟོག་དེ་ས་འདྲ་བཏང་དང་བུ་མོ་ཟེར་ས་འདྲ་ཆག་ཨང་གི་ལྟོགས་ཨང་གི་སེམས་མ་འདྲ་རྫོགས་འདུག་ན་ད་དེ་འདྲ་ཅིག་རྫོགས་རེད། དེ་ཉིན་མོར་ཆ་མཚོན་པ་ཡིན་ན་མ་རྒན་ས་མ་ད་ཟེར། དེ་ནས་མོ་ཟེར་ས་འདྲ་འཆམ་ལ་ཡག་ཅིག་འཛུལ་སོང་པ་ཡིན་ཟེར། ད་མོ་གི་མ་རྒན་དེ་དེ་ད་ད་དེ་ཕ་ག་ཟེར་ས་དེ་ནས་ཡར་དེ་དངོས་གནས་ཁུ་ཅོ་རེད། ད་ཁྱེད་ཚོ་གི་ད་ད་དབབ་རྫོགས་ད་རེད་ལེ། ད་དབབ་ད་འགྲོ་ཚོ་ཁྱེད་རང་གི་ནང་འདུག་རྒྱུ་ད་དེ་མཐོང་ནས་ད་གང་ད་ཉི་ས་ནང་ལ་འདྲེན་འདུག་རྒྱུ་དེ་དབབ་ད་རྫོགས་ད་རེད་ལེ། ང་ཕ་ཡུལ་ཁ་སྐད་བས་ན་ད་དེ་འདྲ་ཟེར་ནས་འདྲི་དེ་ད་ཟེར། དེ་ནས་ད་མོ་གི་ཕ་ཡག་དེ་ད་ཟེར། ཕ་ཡག་དེ་འདྲ་ཆ་མཚོན་པ་ཡག་གི་ཏོ་དེ་ཁྱེར་རེད་ནས་ད་དངོས་གནས་དེ། ཅེས་ད་དེ་གྲི་ཅིག་གྲི་དེ་ཆ་མཚོན་སོང་པ་ཡིན་ན། ད་དེ་ཤ་ཟ་ས་གི་གྲི་དེ་འདྲ་ས་རེད། གང་ལྟར་དེ་འདྲ་གི་གྲི་ཆུང་ཆུང་མ་འདྲ་ཅིག་ད་དེ་འདྲ་ཅིག་བསྡམས་འདུག་གི་ད་ཟེར། ད་རྡོ་བདག་ཁ་ཟེར་ས་གྲི་ར་བསྡམས་འདུག་གི་ད་ཟེར། དེ་ཉག་དེ་ན་ཟེར་ས་འདྲ། ད་གང་ལྟར་མོ་གི་མྱི་ཧོང་ཆུང་བ་གཉིས། ད་གང་ལྟར་དེ་བུ་དེ་གཉིས་ཆ་མཚོན་སོང་པ་ཡིན་ན། ད་རྩེ་རེ་ལོ་དྲུག་བདུན་ཙམ། ད་གང་ལྟར་མི་ཧོང་ཆེན་པོ་རྩེ་རེ་ཡོད་ས་མ་རེད། དེ་ད་ཙམ་ཅིག་ཅི་འདྲ་ཡིན་ཤོག་ནས་དེ་གཉིས་ཆ་མཚོན་སོང་པ་ཡིན་ན། ད་དངོས་གནས་ཅི་ཙམ་དང་སྤྲང་མོ་ཅིག་ངུས་བསྡད་པ་དེ་ནི་ཚོར་ཟེར། ཅི་དང་ང་ཉོ་དེ་ད་ཐམས་ཅད་ད་ཅིག་ཚང་ང་ཧང་འདྲ་ལོང་རེ་ཅིག་མེད་ནི་ཆི་མེད་འདྲ་ཆེ་གོང་ཅིག་ད་འདི་ཡོད་ད་ལེ། ད་དེ་སེམས་མ་ན་བས་དེ་དངོས་གནས་གཉིས་ཀ་ཁ་ནང་འཛུགས་ཟེར་མ་འདྲ་རྒྱབ་དེ་ནི་ད་དེ་ན་བསྡད་གི་ད་ཟེར། ད་མ་ཤེས་ན་ཡང་ད་གང་ལྟར་ཡང་ཕ་གི་གི་དེ་ད་ཕ་གི་དེ་མོ་གི་ཕ་ཡ་རེད། ད་གང་ལྟར་ཨ་ཉོ་གཉིས་ཀྱི་ཕ་རེད་ལེ། ད་དེ་གི་ཡང་ཅི་འདུག་ད་རྒྱབ་དང་ཚད་མེད་ཅིག་ཟེར་ཡོད་པ་དེ་ནི་མོས་ཤེས་རོགས་ཟེར། ཤེས་རོགས་དེ་ནི་ད་མོ་ཡང་དེ་རེད་ཟེར་ས་འདྲ། ཐུབ་རྒྱུ་རྫོགས་རྒྱུ་ཟེར་ས་འདྲ་ཅི་ཟེར་གྱི་འོ་ལི་མ་རེད་ཟེར། དེ་མོར་ཆ་མཚོན་པ་ཡིན་ན་ད་ད་མ་གི་རྩར་སོང་ཨ་མ་ཆི་འདྲ་རོགས་འདྲ་ཟེར། གང་ལྟར་ངུ་ལེ་འདྲ་ཅིག་ཟེར། ཡ་ཟེར་བཙོང་ལེ་འདྲ་ཟེར། ཡ་ཅི་སྐྱོ་ལེ་འདྲ་ཅིག་ཟེར་པ་ཡིན་ཟེར་གི། ད་མ་གི་དེ་གི་ཡ་ལྟོ་ལོང་འདྲ་ཅིག་ཟེར་དོ་ངུ་ལེ་འདྲ་ཅིག་ཟེར་རོགས་ཟེར། དེ་མ་གཏོགས་པ་ཡིན་པ་ཅི་མི་ཟེར་རོགས་ཟེར། དེ་ནི་མཚམས་ཤིག་ལ་ད་ཕ་ཡ་དེ་གི་གྲི་དེ་ད་ཡ་བས་དེ་ནི་ད་རེ་ཆེན་གི་དེ་ནི་རེ་ག་ལ་ཟེར་ས་ན་ཕ་གཏམ་དེ་ནི་ད་ཁོ་གི་ཨ་ལ་ཟེར་ས་ན་ནང་ལ་བསྡུས་དེ་ནི་དེ་ནི་རྒྱུག་སོང་དེ་ཟེར། དེ་ཟེར་རྒྱུ་དེ་ད་མ་གི་ར་གི་ཅུག་རྒྱུག་མ་འགྲོ་ནི་དགེ་འོ་ནི་དགེ་འོ་ད་ཆུ་དེ་ཙེ་སྐྱོ་ཤོང་འདྲ་ཟེར། ཨོ་ཙེ་གཉིས་རེ་ཟེར་ཅན་འབོ་ལེ་འདྲ་ཅིག་ཟེར་དེ། དེ་ནི་མོ་གི་མོ་ཡ་ལོང་ཨོ་ཐབས་དེ་དེ་མོ་ཡ་བཙོང་ལེ་འདྲ་ཅིག་ཟེར་ནི་ཡིན་དོ་ཡ། དེ་བཙོང་ལེ་འདྲ་ཟེར་འདུག་དུས་ད་མ་གི་དེ་ཡ་རྩ་བ་ཉིད་ནས་ལོང་འདྲ་ཅིག་མི་ཐབས། ད་དེ་འདྲ་ཅིག་རེད་འདི་ད་ཟོ་ཞིག་ད་དེ་འདྲ་ཅིག་རེད་ཚར་དུས་དེ་ནི་དེ་ས་འདྲ་ད་མོས་ཆི་རེད་ལེ་ཨ་མ་ཆི་རེད་ལེ། དེ་ནི་གང་ལྟར་ཁྱོད་ཁྱེད་ཚོ་གདོང་དགོས་དེ་ཟེར་ཅི་ལ་ཡིན་ཟེར་དེ། ད་གང་ལྟར་ན་མ་གི་དེ་གི་ཁྱེད་ཚོ་གི་ད་དེ་ད་གོ་ནི་དྲང་མོ་མ་རེད་ཟེར་ས་འདྲ། འདི་དེ་ཟེར་ས་འདྲ་ཅི་ཤེས་མ་དགོས་ཟེར་དེ། ད་གང་ལྟར་ན་ད་ཁྱེད་ཚོ་གི་ད་ད་ཁོ་ཟེར་ས་འདྲ་འདི་ནི་ཟེར་འགྲོ་འདུག་ན་ད་ཁོས་ཐམས་ཅད་སོ་ཐམས་ཅད་མོ་གདོང་ས་རྒྱབ་ས་ཟེར་དྲང་མོ་ཅི་ཤེས་མ་དགོས། དེ་ནི་སོ་དེ་ད་ཐམས་ཅད་ད་ཁོས་སྐད་ཆ་པ་ལོང་མང་པོ་ཅིག་དགོས། ད་འདི་ད་སུ་དགོས་ལེ་ཟེར་མ་རེད། ད་དེ་འདྲ་འདྲ་ཅིག་མཛད་དེ་ནི་ད་དེ་འདྲ་ཅིག་ཆགས་ལེ་རེད་ཟེར། སྤྱིར་བཏང་གི་ཁོ་རང་ཚོ་དེ་འཆམ་དེ་ལ་ཆ་མཚོན་པ་ཡིན་ན་སྔ་ཚེ་འདྲ་རྫོགས་གི་རེད། ད་གང་ལྟར་དེ་དེ་ནས་སྐབས་སུ་སོ་དེ་རྒྱང་གུ་བདག་མ་འདི་ཚ་རེད་མྱོང་ཟེར། ད་སྤྱིར་བཏང་གི་དེ་མི་རྒྱུ་ཟེར་ཟོར་ཅོ་ལེ་མ་རེད་དེ། ད་གང་ལྟར་སོ་དེ་ལ་དེ་ཁ་སོ་སོ་ཟེར་ས་ན་མ་གི་དེ་གི་ད་མོ་ཟེར་ས་ན་སོ་དེ་ཡག་པོ་འགྲོ། ད་དེ་འདྲ་བས་དེ་དུས་ད་དངོས་གནས་ཁྱེད་ཚོ་གི་ད་སོ་དེ་ཡང་མ་ཡག་པོ་ཅིག་ཕི་ཡོང་གི་དེ་འདྲ་ཅིག་རེད། དེ་ནི་དེ་ནི་ད་ཡང་དེ་གི་དེ་འདྲ་ཧ་པ་ལོང་ཟེར་ས་ན་བས་ནོ་ད་དེ་འདྲ་ཅིག་ལྟོ་ཤོར་གི་འོ་ས་རེད། དེ་དེ་འདྲ་ཅིག་ཆགས་སོང་དུས་ད་སོ་དེ་མི་བུ་བི་མི་བུ་བི་བས་བཤད་དུས་དངོས་གནས་དེ་སྐབས་དེ་དུས་ནི་སོ་20་30་ཅིག་མ་གཏོགས་པ་མེད་རྒྱུ་ད་དེ་འདྲ་ཅིག་རེད་ཟེར། ད་མོ་ཆ་མཚོན་པ་ཡིན་ན་ད་དེ་སྔོན་རེད་ན་ཁོ་གི་ཟེར་ས་ན་ར་ར་པ་ལོང་ད་ར་པའི་ཆེ་བས་འོ་ན་དེ་འདྲ་ཅིག་བས་ལེ་རེད། དེ་ད་ཐེངས་འདིར་ཆ་མཚོན་པ་ཡིན་འདི་སོ་འདི་ད་ཆ་མཚོན་པ་ཡིན་ད་མོ་གི་མོ་གི་སྐད་ཡག་གི་སོ་ད་ཕར་གྱི་དེ་དག་མ་གཏོགས་པ་མེད། ད་དེ་དག་ཆ་མཚོན་སོང་པ་ཡིན་ན་ད་ཁྱེད་ཚོ་གི་ད་ད་ཁྱོད་བཙོང་རྒྱུ་དེ་ཡིན་འདྲ་ཅིག་དགོས་ཤོག་འོང་ན་ཡང་ད་ཁྱོད་ཟེར་ས་ན་ཤ་མ་ཡོད་ཟེར་ན་དེ་དེ་མ་རབས་དེ་དེ་ཁུན་དེ་རེད་ཟེར་ས་ན་ད་ད་གདོང་རྒྱ་འདི་ལ་ཅིག་སེང་གུ་ཟོར་ཟེར་ཡ། ད་དེ་འདྲ་ཅིག་ཟོར་ཟེར་དེ་དངོས་གནས་ཀི་ཅོ་རེད། ད་གང་ལྟར་ན་ད་དེ་དགོང་མོ་ཟེར་ས་འདྲ་ད་མོ་གང་ཡིན་ཅིག་རྫོགས་མ་ཕོད་ཟེར། ད་ཁོ་གི་ཁོ་འདྲ་རོགས་པ་ཙི་གཉིས་གཉིས་སང་རུ་ཁྲིད་ད་ཟེར། ད་གང་ལྟར་ལྷས་སོ་དེ་སོ་ར་ན་འགྲོ་འདུག་སོ་གང་འདྲ་ཅིག་དེ་ཆི་འདྲ་ཅིག་བས་འགྲོ་ཤོག་ན་ད་དེ་འདྲ་ཅིག་མ་གཏོགས་པ་གི་མོ་གི་དེ་དེ་ཅི་རྫོགས་ད་ད་འདི་དེ་ཟེར་ས་འདྲ་ཅི་དེ་ཅིག་རྫོགས་ཕོད་ལེ་མ་རེད་ཟེར། ད་ཁོང་མ་ཡིན་ཟེར་སོང་དེ་ད་གང་ལྟར་ན་དེ་འདྲ་ཟེར་གྱི་འདི་ད་མ་གི་མོ་གི་ཅིག་ད་དགོང་འདྲ་ཅིག་སྐད་ཆ་ལས་ཀྱི་མཐོང་ཆེན་ཟེར་ཅིག་བས་ཅིག་བས་ཅིག་དེ་ཨ་ཉོ་ཉིན་ནི་འདི་ན་ལ་ཡོད་ལེ་རེད། སྤྱིར་བཏང་གི་མ་གི་དེར་ཆ་མཚོན་པ་ཡིན་ན་ད་སྤྱིར་བཏང་གི་དེ་ཉིན་མོ་ནི་ད་ཁྱོད་དགོང་སང་ཟ་སང་སོ་དེ་ས་འདྲ་ཐོག་དེ་འདྲ་ཅིག་ཅི་རྫོགས་ཟེར། དེ་མ་གཏོགས་པ་གི་དངོས་གནས་ད་དེ་གང་འདྲ་ཅིག་ན་གང་འདྲ་ཅིག་རེད་དུ་ཡོད་ན་ཡང་ད་རྩ་བ་ཉིད་ནས་ཅི་རྫོགས་ད་ལས་ཀ་ཟེར་ས་འདྲ་མ་ལས་འདའ་འོ་ན་ད་འདའ་ཡོད་མ་ཅིག་མ་རྩ་འོ་ལེ་མ་རེད། དེ་ད་དེ་ཉིན་མོ་ཕ་དེ་ཚི་ཟེར་གི་ལས་ཉག་འདྲ་མ་རེད་དུས་ད་གང་ད་རྒྱབ་སྟངས་ཟེར་ས་འདྲ་དེ་འདྲ་ཅིག་ཟེར་དེ་ད་ད་དེ་ཟེར་བྱས་པ་ཡིན་ན་ཡང་ད་དངོས་གནས་གང་ཡོང་ཅིག་རྫོགས་ཕོད་ལེ་མ་རེད་ཟེར། མ་གི་དེ་གི་ཀྱང་ད་གང་ད་མོ་གི་ཉི་ཧོང་ཅིག་ད་མོའི་ཤི་ཧོང་ཅིག་ཧོ་ས་རེད། དེ་དག་ལ་ཕ་ཅིག་རྫོགས་དེ་འདྲ་ཅིག་དགོས་ན་ཡང་ད་ད་ལྟ་མི་འདྲ་དེ་ནི་སུ་ནང་གནས་ཚུལ་མེད་ལེ་རེད། གང་ལྟར་དེ་འདྲ་ཅིག་ཧོ་ས་རེད། ད་དེ་ནང་ལ་ཡང་ཧོང་འདྲ་མི་འདྲ་ཅིག་རི་རྫོགས་ཅིག་བཤད་ཀྱི་འདྲ་ཟེར་ར་ད་འོང་ད་དེ་སྡུག་ཤི་ད་སེམས་མ་འདྲ་ད་གང་ལྟར་སེམས་དེ་འདྲ་ཅིག་སྐྱོང་འདི་ཡོང་ན་ད་མོ་གི་ཅི་རྫོགས་ད་ཉིན་གྱི་ཐམས་ཅད་ལ་ཅི་མི་རྫོགས་ཀྱི་ད་གང་ལྟར་དེ་འདྲ་འདྲ་ཅིག་ཆགས་འདུག་ལེ་རེད་ཟེར། དེ་མོ་རེ་ཟེར་ས་ན་དགོངས་རྒྱབ་ཟེར་ས་བིན་འདུག་མ་སེམས་མེད་ཚར་དུས་ད་ཁོ་གི་ཅི་ཟེར་ན་དེ་རེད། སྤྱིར་བཏང་གི་སྐྱེས་པ་དང་ནག་མོ་རྫོགས་ཀྱི་དེ་རེད། ཅི་རྫོགས་ད་ད་ཅིག་ལས་དབང་འདྲ་ར་གི་སྟོབས་ཤུགས་འདྲ་ར་ནི་ཁ་ཟེར་ས་འདྲ་ད་ཁ་ཧ་མ་ཚ་མི་འདྲ་ལེ་རེ་རེ་འོ་ལེ་རེད། དེ་མོས་ད་ད་ནག་མོ་མ་གི་དེ་གི་ཅི་ལས་ཐམ་ཐབས་ཤེས་མི་གདའ་ཟེར། དེ་སྤྱིར་བཏང་གི་ཡག་རྫོགས་ལེ་འདྲ་དེ་ལེ་འདྲ་ཅིག་བས་ན་ཡང་ད་རང་ཕ་དེ་གི་རྫ་ཧོ་ཟེར་ས་འདྲ་རྫོགས་འདྲ་ཅིག་ཆ་མེད་ལེ་གི་རྒྱུ་མཚན་ད་དེ་འདྲ་འདྲ་ཅིག་ཆགས་སོང་དུས་ད་དེ་འདྲ་ཅིག་ཟེར་དེ་རྫོགས་ཀྱི་ད་གང་ལྟར་ན་ད་ཅི་རྫོགས་ཀྱི་ད་ད་ད་སོ་ཟེར་ས་འདྲ་ཉན་ཤི་ཙ་ཡ་སོ་ར་འུ་རྫོགས་ཀྱི་ད་དེ་ནང་ནས་ཀྱང་ད་འདྲ་གི་ཟེར་ས་འདྲ་ད་གང་ལྟར་གྲོགས་ཚ་བདུད་ཙམ་ཞིག་ད་བདུད་ཙམ་ཞིག་མ་གཏོགས་པ་མེད་པ་ཟེར་དེ་ད་གང་ལྟར་ཁོ་གི་ཁྲ་ཁྲ་ཁྲི་ཁྲི་ཟེར་ས་འདྲ་དགའ་དགའ་ཟེར་ས་འདྲ་བའི་ཐབས་འགུལ་རྫོགས་ཀྱི་ད་གང་ལྟར་དེ་འདྲ་འདྲ་ཅིག་ཆགས་ཚར་དུས། དེ་ནས་ད་ཅི་རྫོགས་ད་སོ་ཚོ་རེ་འདྲ་ནི་ད་ཁོ་སྒོ་ཧ་དེ་ནས་ཤ་ད་གང་ལྟར་ཤ་དེ་ད་ཅི་འདྲ་ཅིག་བཙོང་ཅི་འདྲ་ཅིག་བིན་འདུག་ཤོག་ན་ད་གང་ལྟར་ནི་སྐབས་དེ་དུས་དུས་ཚོད་འདྲ་བའི་སྒོ་ན་དགུན་ཁ་ཅིག་རེད། མ་ཚད་པ་གི་དགུན་ཟླ་འགོ་མ། དེ་ནས་དགུན་ཟླ་དང་པོ་གི་ནས་ཁ་ན་ད་ང་རང་ཚོ་གི་དེ་བོད་མི་རིགས་ཀྱི་ཅི་རྫོགས་ད་ལུགས་སྲོལ་འདྲ་ཡིན་ན་དགུན་ཤ་འདྲ་ཅིག་བཙོ་ད་དེ་དུས་ཤ་ལེན་དེ་འདྲ་ཅིག་ཟེར་ད་ལེ་རེད་ལེ། དེ་དེ་དུས་མ་རེད་ཟེར། ད་དེ་དགུན་ཟླ་འགོ་མ་དེ་ཟེར་ས་འགྲོ་ཚར་ད་དེ་ཅི་རྫོགས་ད་དགུན་ཟླ་ད་གཉིས་པ་རྫོགས་ད་དགུན་ཟླ་འབྲིང་པོ་རྫོགས་ད་གང་ལྟར་དེ་ནས་ག་ས་འདྲ་ཡིན་ཤོག་ས་རེད། ད་དེ་དུས་ནས་སྐབས་ས་ན་ཡང་སོ་ཟེར་ས་འདྲ་ཤ་ལེ་དུས་ཚོད་ཅིག་མ་རེད། དེ་ནས་ད་གང་ལྟར་ནི་འོ་དེ་འདྲ་འདྲ་ཅིག་ཟེར་ལེ་རེད་རྫོགས་ཤིག་ད་མ་ཚད་པ་གི་དེ་ད་གི་ལོ་རྒྱུས་དེ་ད་ཐམས་ཅད་དྲང་མོ་ཅིག་བཤད་ཤེས་མི་ད་ད་དེ་ད་ཤེས་ན་ཡང་ཕན་ཐོགས་ཅིག་མི་ད་རྫོགས་ཤིག་ད་དེ་མོ་གི་ཐད་གཏོང་ནང་ནས་མ་ཚད་པ་གི་ད་དེ་ད་བདེན་མི་དེ་ད་ཐམས་ཅད་ནི་ད་མོ་གི་རང་གི་གྲོང་ཚོ་དེ་ནང་གི་མི་དང་ཕ་ཡུལ་གཅིག་པུ་མི་ཚང་མ་གི་ཟེར་ས་འདྲ་ད་གང་ལྟར་ས་འོ་རྒྱལ་ས་ཤེས་ཀྱི་མི་སྒོར་གྱི་ད་གང་ལྟར་དེ་འདྲ་ཅིག་རེད་རྫོགས་ཤིག་ད་དེ་འདྲ་འདྲ་ཅིག་ཟེར། དེ་ནས་ད་དེ་ཚར་དུས་ད་སོ་དེ་ནང་ཉལ་ཤག་གི་ཚ་ནང་ནས་སོ་བདུན་མ་གཏོགས་པ་བཤད་རྒྱུ་དེ་བཤད་ད་དེ་གི་དེ་ཁོ་རྒྱག་སོང་པ་རེད་ཟེར། ད་དེ་ཚེ་རྒྱག་ཚར་དུས་ད་ཁོ་ཟེར་ས་འདྲ་དེ་ཉིན་མོ་བཟུང་སྟེ་ག་ས་རིག་རྒྱུ་འདྲ་མེད་རྒྱུ་ད་གང་ལྟར་ཙམ་འདྲ་མི་ཡོང་རྒྱུ་ད་དེ་འདྲ་འདྲ་ཅིག་ཆགས་དེ་ཟེར། ད་དེ་འདྲ་ཅིག་ཆགས་དུས་ད་མོས་མ་གི་དེ་ཡང་ད་ཁོ་གི་དེ་ཉིན་མོ་ཚེ་རྒྱབ་དང་རེ་ཚེ་མེད་ཅིག་ཟེར་ནས་བཟུང་སྟེ་དེ་སྔོན་མ་ཡང་ད་རྒྱབ་དང་མང་པོ་ཅིག་ཟེར་ཤོག་ས་རེད། ལྷག་པར་དུ་དེ་ཉིན་མོ་འདི་བཟུང་སྟེ་ད་ཅིག་ནད་རང་འདྲ་ཅིག་རེད་འདུག་ན་ད་ཅི་རྫོགས་དང་འགྲོ་རྒྱུ་འདུག་རྒྱུ་དེ་ད་ཐམས་ཅད་ལ་དཀའ་བའི་འདྲ་འཕྲིན་འདུག་རྒྱུ་ཅིག་ད་ལྷག་པར་དུ་འདི། ལ་དགའ་གི་དེ་གཡས་མ་གི་ཤོར་དེ་མཁལ་མ་དེ་དེ་མཁལ་མ་དེ་དྲང་མོ་ཅིག་གཟེངས་དུ་འཇོག་རྒྱུ་རེད། ད་རྒྱུ་མཚན་དེ་འདྲ་ཅིག་ཆགས་ཐལ་ཟེར་ཡ། དེ་དང་དུམ་བུ་འདྲ་ཆ་མཚོན་པ་ཡིན་ན་ད་ཁོ་མ་ཡི་གཞི་འཛུགས་དགོས་ཁོ་ན་ར་གང་ལྟར་མ་གི་དེ་ལ་ཟེར་ས་འདྲ་བསྟེན་དགོས་རྒྱུ་དང་ད་དེ་འདྲ་ཅིག་རེད། ད་དེ་ལས་ལས་ཀ་ཟེར་ས་འདྲ་གང་ལྟར་ལས་ཉམས་མེད་དེ་འདྲ་འདྲ་ཆགས་དུས་ད་ཁྱམས་གི་ལས་ཀ་དེ་མོ་གི་ཅིག་གཏོང་འདྲ་ས་རེད། ཆི་ཟིག་ད་ཁེན་འདྲ་ཟེར་ས་ཚུར་ལོང་དེ་ད་མོ་ར་ཆ་མཚོན་པ་ཡིན་ན་མོ་ལོ་13་རེད། ད་དེ་དུས་གནས་སྐབས་སུ་ད་གང་ལྟར་ལས་ཀྱི་ལོང་རྒྱུ་འདྲ་ཅིག་ཟེར་རྒྱུ་ཨ་ནི་དེ་ད་དེ་འདྲ་འདྲ་ཅིག་ཟེར། དེ་ནི་མོ་རང་ཉིད་ཀྱི་ད་ཉི་ཧོང་ཆུང་གཉིས་པོ་ལ་རེད། དེ་གཉིས་ཆ་མཚོན་པ་ཡིན་ན་ད་ཁོ་གཉིས་ཟོག་གྲོགས་ཀྱི་རྗེས་རེད་ཟེར་ས་འདྲ་གང་ལྟར་ནི་ཁོ་གཉིས་ང་ལས་འདྲ་ཅིག་ཟེར། དེ་ནི་མ་ཚད་པ་གི་ད་སྤྱི་བཏང་གི་ད་ལྟ་ནང་བཞིན་ཟེར་ས་འདྲ་ཡར་རེ་བའི་གཏོང་རེ་ཟེར་ས་འདྲ་བའི་ད་གང་ལྟར་རོ་བ་ཟེར་ས་འདྲ་སྐད་དེ་འདྲ་རེ་བའི་སྒོ་ན་ད་ཟོག་ཉོ་སྐད་མི་མེད་ཟེར་ས་འདྲ་བའི་དེ་ཡ་ད་ཁ་ཡོད་རྗེས་ཀྱི་དུས་མ་རེད་ཟེར་བའི་ད། འོན་ཀྱང་ད་དེ་དུས་གནས་སྐབས་སུ་ན་ད་ལོང་ཁ་ད་ས་ལོ་ཁྱིམ་ཐང་ལོང་གི་ཟེར་ས་འདྲ་ཁྲམ་འདྲ་དེ་ཡང་ད་གང་ལྟར་ཆ་ལེགས་ཅི་ཟོག་དང་ངེས་དེ་འདྲ་ཅིག་ཆ་མིན་འདུག་ནོ་དེ་ད་གང་ལྟར་ཁོ་ད་དེ་ད་ཡང་འགྲོ་མ་ཐབས་དེ་ཡང་ད་དེ་ཅི་ཟོག་ད་དེ་ཡོང་མིན་ན་ག་ཡོང་འདྲ་གཏོང་ཡིན་པ་ཡིན་པ་ཅན་འདྲ་ཅིག་ཡིན་ན་ད་དེ་ད་ཡང་ཆ་ལེགས་ཅན་འགྲོ་དགོས་ཀྱི་དེ་འདྲ་འདྲ་ཅིག་རེད་མ་ཐེ་ཟེར་བའི་ད་གང་ལྟར་དེ་འདྲ་ཟེར་ནས་འདུག་འདུག་དུས་ད་མ་གི་དེ་ལ་རོང་འདྲ་ཅིག་ཟེར་དེ་འདྲ་འདྲ་ཅིག་འགྲོ། ད་མ་གི་དེ་ནི་ནད་གཞི་དེ་ནི་ཅི་ཟོག་ད་ད་ཉིན་རེ་ནས་ཉིན་རེ་ཟེར་ས་འདྲ་ཇེ་སྡུག་ཟེར་ས་འདྲ་རེད། དེ་འདྲ་ཅིག་རེད་ཐེ་ཟེར་བའི་ད་ད་དེ་དུས་གནས་སྐབས་སུ་འདྲ་ཡིན་ན་ད་སྒོར་མོ་ནི་ཆོག་ལེ་མ་རེད། ལྷག་པར་དུ་བོད་ཀྱི་སྨན་པ་དེ་དག་ཐམས་ཅད་ཡོད་ས་ཐམས་ཅད་ནི་རེ་རེ་གཏོང་། དེ་མ་ཚད་པ་རྫོང་ཁག་གི་སྨན་པ་ཐམས་ཅད་རེ་རེ་ད་གཏམ་འདྲ་ཡག་ད་ཅི་ཟོག་དང་འགྲོ་མི་འདུག་མི་འདྲ་སྙིང་ཁུ་མི་འདྲ་སྙིང་དུས་དེ་འདྲ་རེ་རེ་གཏོང་རེ་རེ་འདྲ་ཅིག་ཟེར་ད་དེ་འདྲ་ཟེར་ནས་བསྡད་བསྡད་པ་ཡིན་ཟེར་བའི་ད་ད་དེ་འདྲ་ཟེར་ནས་བསྡད་བསྡད་དེ་ཡང་ད་ཡག་ཆ་ཕན་འདུག་ཀྱི་མི་ད་སེ་ཇེ་སྡུག་ག་ཇེ་སྡུག་མ་གཏོགས་པ་ཟེར་ཚ་ན་ཟེར་ཟེར་ཇེ་ཆེ་རེད། ད་གང་ལྟར་དེ་འདྲ་ཅིག་རེད་དེ་ཟེར་ད་དེ་ལ་ཁ་པར་རྒྱག་འདུག་ས་ཟེར་ས་འདྲ་ཅི་མི་ད་ཟེར་ད་དེ་འདྲ་འདྲ་ཆ་ད་ལོ་12་ཀྱི་རེད་ཚར་དུས་དེ་ནི་ད་མ་གི་མོ་གི་ཀྱང་ད་སྐད་ཆ་འདྲ་ཅིག་གོ་དེ་ད་ཟེར་ད་གང་ལྟར་ནི་ད་ད་དེ། ད་མོ་གི་མི་དེ་ད་མོའི་ཕ་ཡ་དེར་ཆ་མཚོན་པ་ཡིན་ན་ད་ཡང་དེ་ཡིན་པ་ཅག་གི་ནང་ཁོ་བ་ཟེར་ས་འདྲ་བཟང་། འོ་ན་མོ་ཟེར་ས་འདྲ་བུ་ཅུ་ཟེར་ས་འདྲ་བས་དེ་ནི་ད་དེ་འདྲ་བས་དེ་ད་ཚོ་ལ་གོ་ད་ཟེར་དེ་མོ་གི་ཀྱང་ད་གོ་ཟེར་ས་འདྲ་ཚ་ཚ་མ་ཡོང་ན་ཟེར་ས་འདྲ་ག་ལེ་རེད། ད་ངེད་ཀྱི་རྒྱ་མི་གདོང་མ་ཟེར་ས་འདྲ་མིན་ན་དགའ་ད་གང་ད་ནི་ཁྱི་ཚོ་གི་ད་ངའི་མ་ཡི་གི་ཧྲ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 ་བས་རྒྱ་ནི་ཁ་སུས་ནང་ལོང་ཟེར་མ་ལ་ད་དེ་འདྲ་ཚོ་ལ་ཟེར་དེ་མོ་གི་ཀྱང་ད་ཚ་ཚ་ཚ་མ་ཡོང་ན་བསམ་གི་བསམ་བློ་འདམ་པ་ཟེར་ས་འདྲ་དེ་འདྲ་འདྲ་རེ་སྐྱོང་ད་ཁོ་ཡི་དེ་འདྲ་ཟེར་ནས་བསྡད་པ་ཡིན་ཚོ་གི་ད་དེ་འདྲ་ཟེར་ནས་འདུག་འདུག་དུས་ད་ཐེངས་དང་པོ་འདྲ་ཡིན་ན་དངོས་གནས་མ་ཚོ་གི་ཚང་མ་དེ་འདྲ་ཅིག་ཡིན་དུས་རེད་ལས་དེ་ད་གང་ད་ཁྱེད་ཁྱི་ཚོ་གི་ད་མ་གི་དེ་ཟེར་ས་འདྲ་སྨན་ཁང་གི་ཁ་མ་རྫོང་ཡང་ཆུ་རེད། ད་དེ་འདྲ་འདྲ་ཚང་ལ་རེ་ཉན་དུས་ཐམས་ཅད་སྙིང་འདུག་ཅེས་དེ་འདྲ་ཅིག་རེད་ཟེར། ད་ལོ་དེ་ཕ་མ་འགྲོ་འགྲོ་ཅིག་རེད་ཚར་དུས་ད་ནི་དེ་ཟེར་ས་འདྲ་ཡར་དྲག་འདུག་ཅེས་ཆོག་ལེ་མ་དེ་དག་གི་དབང་གིས་ད་ཚེ་ཚེ་དེ་ཟེར་ས་འདྲ་ཉན་དུས་ཀྱི་ཆ་ཁྱབ་འགྲོ་མ་ལས་དེ་ནི་ད་གང་ལྟར་ན་ད་དངོས་གནས་ཁོང་མ་ཡི་གེ་ལ་ཟེར་ས་འདྲ་ཉན་དུས་ག་ཡིན་ན་རིག་ས་ཚ་ས་འདྲ་མེད་ལེ་རེད། རྒྱུ་ཟོག་ཅིག་དེ་མེད་ཟས་ཟོག་ཅིག་དེ་མེད་ཚར་དུས་ད་གང་ལྟར་དཀའ་ལས་གང་ས་མང་པོ་ཅིག་ཐོག་དེ་ཚོ་ཡི་ད་ད་སྨན་ཁང་ཅན་ནང་འགྲོ་དགོས་ན་ཐ་ན་ཅི་ཐོག་དང་འགྲོ་ས་སྒོར་མོ་ར་འོ་ན་དེ་འགྲོ་སའི་གི་རླངས་འཁོར་ཟེར་ས་འདྲ་ཉན་ནས་མ་རེད། དེ་ནི་དང་འགྲོ་དགོས་དེ་ཡག་ས་སྨན་པ་ཅིག་གཏོང་འགྲོ་དགོས་ན་ད་དཀའ་ལས་འདྲ་ཆེ། ད་དེ་འདྲ་མང་པོ་ཅིག་མང་པོ་ཅིག་རེད་ཤོར་དེ་ཚོ་ད་ལོ་རེ་གི་སྤྱི་བཏང་གི་དེ་མི་འདྲ་དེ་སང་ནས་ལོ་2-3་ཚ་གང་འདྲ་ཅིག་རེད་འགྲོ་ཧུ་ན། དེ་ནི་མཚམས་ཤིག་ལ་ད་མ་གི་མོ་གི་ཉི་ཧོང་རེད་གི་དེ་ནི་ད་དེ་འདྲ་གི་ཤོང་རེད། ད་ཤོང་རེད་ངོ་མ་གི་ཚེ་མི་རེད་གི་ཅི་ཚོ་ད་བཟོ་རྒྱུ་བྱེད་ཀྱི་མ་ཚ་མེད་ལེ་རེད་བཟོ་གི་ཧུ་ན་འདྲ། ད་གང་ལྟར་ནི་ཁོ་རང་ཚོང་བསྟན་ད་ཉན་དུས་ཟེར་ས་འདྲ་རྩ་ཆེ་ཡ་ཟེར་ས་འདྲ་ལོས་ཨེ་ཨེ་དེ་ད་དེ་འུ་ཚོ་ཡི་ད་དེར་ཆ་མཚོན་པ་ཡིན་ན་ད་དེ་ལོ་མ་ཟེར་ས་འདྲ་ད་གང་ལྟར་ཤི་ཤོག་ཡི་དེ་ཚོ་ཡི་ད་ད་དེ་ཤི་ནས་བཟང་སྟེ་ད་ཁོ་ཚོང་ཟེར་ས་འདྲ་ཉན་དུས་འུ་ཚོ་ཟེར་ས་འདྲ་དྲང་མོ་མ་རེད་གང་ཡང་ཅེ་མེད་རྒྱུ་ད་རྒྱུ་མཚན་དེ་འདྲ་ཅིག་ཆགས་དེ་ཚོ་ཡི་ད་ད་དེ་འདྲ་འདྲ་ཅིག་རེད་སོང་དུས་དེ་ནི། ད་ལོ་ཨ་ལོང་འདྲ་རེ་གི་ད་གང་ལྟར་ཞོ་ཧོང་དེ་མིང་ནི་ལོ་ཨ་ལོང་འདྲ་རེ་གི་ལོ་3་ཡིན་ཚོ་ལོ་3་གི་སྟེང་ནི་ད་མོའི་མ་གི་དེ་ད་བརྒྱ་ཆ་100་གི་ཟེར་ས་འདྲ་ཕལ་ཆེར་ཤི་ལི་ཉེན་ཁ་འདྲ་ཅིག་ཐོག་དེ་ནི་ད་དེ་འདྲ་ཅིག་རེད་དེ་ཚོ་གི་ད་དཔེར་ཆ་མཚོན་སོང་པ་ཡིན་ན་ད་ཉལ་ས་ནང་ནས་ཟེར་ས་འདྲ་ཡར་ལོང་མི་ཐུབ་ཀྱི་ད་དེ་འདྲ་ཅིག་ཆགས་དེ་ཚོ་གི་ད་ད་དེ་འདྲ་ཅིག་ཆགས་དེ་སྐབས་དེ་དེ་གནས་སྐབས་ས་ཡིན་ན་ད་ཉན་དུས་རྩ་སང་ཐམས་ཅད་ཀྱི་སྨན་ཁང་ནང་ཟེར་ས་འདྲ་ཁོ་ལ་རྒྱ་དེ་དག་གི་བསམ་ནོར་ག་ནོ་དེ་མ་ཚིག་པ་གི་ཡག་ས་ཟེར་ས་འདྲ་ད་རྫོང་རེ་གི་གི་ད་ཕ་ག་ས་ག་སྨན་དེ་ལྷ་རྒྱལ་དེ་དག་ཐམས་ཅད་ས་ཁ་ལེ་རེ་མང་པོ་རེ་གཏོང་ལེ་རེ་ད་དེ་གཏོང་ན་ཡང་ད་དངོས་གནས་ཅི་ཚོ་གི་ད་དེ་ནི་ད་ཕན་ཐོགས་འདྲ་དྲང་མོ་མ་རེད་ཅི་མིང་གི་རྒྱུ་དེ་ད་དེ་འདྲ་ཅིག་རེད་ཟེར། ད་དབང་ཆ་མོའི་སེམས་ལ་ར་གི་ད་གང་ལྟར་ན། དྲིན་ཆེན་གྱི་མ་གི་འདི་ཙམ་མི་སོང་པ་ཡིན་ན་ད་ངས་གཉིས་སེམས་བསམ་བཟོ་གི་ར་འདི་ད་ཅི་བཟོ་གི་དང་མ་འོངས་པ་ཅི་འདྲ་ཅི་ཟེར་གི་རེད། ད་ངས་བསམ་གི་ལན་འོང་དུ་བསམ་ན་ད་གང་ལྟར་དེ་འདྲ་རྫོང་དོ་ལ་མ་འོ་གི་ཟེར་དེ་དང་ནང་ནས་སྐབས་དེ་དུས་ཀྱི་སྨྱོ་བའམ་དེ་དག་ཡང་དྲན་ཡོང་དུས་ཀྱང་དངོས་གནས་ད་མི་ཁྱིམ་མི་ཤོར་རང་མ་ཙམ་མེད་དེ་ཅི་ཟེར་གི་ད་དེ་འདྲ་ཟེར་ནས་ཟེར་བཤད་ཤི་ད་དེ་དེ་རྒྱུ་མཚན་གི་ད་གང་ལྟར་ན་ཅི་བཟོ་གི་ད་ཐང་འདྲ་དེ་ས་འདྲ་ཅི་ཐེང་འདྲ་དེ་ས་འདྲ་ད་དེ་ན་ད་སོ་གའི་གྲོགས་དེ་ཡང་ཅི་འཕིན་ཡིན་གྱི་ར་གི་ཡ་བཟང་ར་ཡ་ཅག་ཕི་ས་ཅི་འདྲ་ཅི་རེད་འདུག་ན་ད་གང་ལྟར་དེ་དག་ཐམས་ཅད་དེ། དེ་ནི་དུད་འགྲོ་ཟེར་ས་འདྲ་ད་བསྟན་མ་ཐུབ་པ་རྒྱུ་ཟེར་ཚོར་ཆ་གང་ཡང་གང་ཡང་ཀྱི་འོ་ལས་མ་རེད། ད་དེ་རིང་ས་ཆ་ཉིན་ནི་དེ་རིང་སང་ཉིན་ས་ཆ་ཉིན་ནི་སང་ཉིན་ཟེར་མ་རེད། ད་རྒྱུ་མཚན་ནི་ག་ད་ཅི་ད་དེ་འདྲ་བའི་དེ་འོ་ལ་ཞིག་ད་ད་དེ་དག་གི་དབང་གིས་ད་སོ་དེ་ད་འོ་ཅི་ཙམ་ཀྱང་ཤོང་ནི་དེ་ཟེར་ས་འདྲ་ད་ཚོང་ཚོང་རུ་རོ་བའི་དེ་ནི་ཕར་བཙོང་ད་དེ་བཙོང་དུས་ར་ལ་ད་དེ་དུས་སོང་འདྲ་ཆ་མ་ཁའུ་འདྲ་ཤོང་ན་མི་ཤེས་ཅི་འདྲ་ཡང་ཅི་ཡང་ཤོང་ན་གང་ད་སྐབས་དེ་དུས་ཡང་སོང་མི་འདུག་ད་ཡིན་ན་མི་ཤེས་གང་ད་ནི་སྒོར་མོ་ཁྲི་ཙེ་ར་སྟོང་ཕྲག་ཁ་ཤས་ཀྱི་ད་ཚོ་ད་གང་ད་དེ་ད་ཟེར་ད་དེ་ད་ཟེར་དེ་ནི་ད་མོར་ཆ་མཚོན་སོང་པ་ཡིན་ན་ད་ནོ་འོང་གི་ཟེར་ཟེར་ད་གང་ད་ཉི་ཧོང་ཉི་འོ་རེ་ཆུང་ཆུང་མ་ཉི་ད་དེ་གཉིས་ཆ་མཚོན་སོང་པ་ཡིན་ན་སྐབས་དེ་དུས་ད་མོ་གི་ཨ་ནེ་ཟེར་ན་ད་གང་ད་ཨ་ནེ་འདྲ་རྫོང་འདུག་ད་ད་ཞོ་ཧོང་དེ་གི་འདུག་རོགས་དེ་ད་སྤྱི་བཏང་གི་ཞོ་ཧོང་གྲ་མ་ཅན་ཟེར་ས་འདྲ་འོ་དེ་དེར་ཟེར་ས་འདྲ་ཚེ་རེ་ཟེར་ས་འདྲ་ཚ་ལེ་རེད། ད་གང་ད་ད་ད་ཨ་ནེ་ཡང་གང་ད་དེ་ཞོ་ཧོང་གི་འདུག་རོགས་དེར་ཆ་མཚོན་སོང་པ་ཡིན་ན་ད་ཤ་ར་པ་ཟེར་ས་འདྲ་ཉན་འདུག་ཀྱི་རྒྱུ་མཚན་ཅི་མ་རེད། དེ་ད་གང་ད་ཞོ་ཧོང་དེ་དབང་གི་སྤྱི་ཚོགས་ད་ད་ཞོ་ཧོང་གྲ་མ་རོགས་ཀྱི་དེ་དབང་གི་དེ་གི་ཀྱང་ཅེ་ད་ཁོང་ཚོང་ལ་ཡ་ཡ་ལེ་ཟེར་ས་བའི་འདུག་མི་དེ་འོ་ཚོ་བའི་ད་དེར་ཟེར་ས་འདྲ་ད་ཨ་ཉོ་ཕུན་དེ་གཉིས་ད་དེ་ཚོ་ས་ལ་ཟེར་ས་འདྲ་ཉ་ཟེར་ས་འདྲ་ད་འདྲ་ཅེ་འོ་ཕ་ཀྱུ་རེ་ཚོ་གོ་རོགས་ད་འདྲ་ཅེ་ཟེར་དེ་ནི་ད་ཁོང་མ་གཉིས་ཆ་མཚོན་པ་ཡིན་ན། དེ་ནི་ད་ཅི་ཟེར་གི་ད་ནད་པ་ཨང་གི་སི་སི་ད་གང་ད་སྨན་ཁང་ནང་མ་ད་དབུ་ཐོག་ཟེར་ས་འདྲ་ཐབས་ཟེར་ས་འདྲ་ཟེར་དེ་ནི་ད་གང་ད་འགྲོ་མ་ཡོང་ས་མ་ཉིད་དེ་ལས་འདྲ་ཡིན་ཤོང་ད་ཅི་འདྲ་ཡིན་ཤོང་ན་ད་གང་ད་ནི་དེ་དུས་སུ་སོང་ས་ཆེ་ཆེ་ཞིག་མི་ད་ད་གང་ད་ཁོང་གཉིས་དེ་ནི་དངོས་སུ་ད་དེ་རྒྱ་ནག་གི་ད་དེ་ཁྲིན་ཏུའུ་གྲོང་ཁྱེར་ད་པུ་ཏིན་གྲོང་ཁྱེར་འདྲ་ཆེ་རྫོགས་ད་ལེ་ད་གང་ད་ནི་ད་ད་ནར་ཟེར་ས་འདྲ་སོང་ལ་ཡིན་རྫོགས་ཡི་ད་ད་ད་ནར་སུ་འགྲོ་དུས། ད་ཐེངས་དང་པོ་ཟེར་ས་ན་སེམས་འགྲོ་ལས་ད་སྤྱི་བཏང་གི་སེམས་འགྲོ་ས་འགྲོ་བའི་ལོ་རྒྱུས་དེ་ཅང་མོ་ཆེ་བཤད་མི་ད་དེ་ད་མི་ནར་ཙབ་ཚ་དུས་ད་གང་ལྟར་ན་སྨན་པ་གི་ཟེར་ས་ན་བརྟག་དཔྱད་མང་པོ་བས་ད་བརྟག་དཔྱད་བས་ས་དེ་ད་ཐམས་ཅད་ལ་ཕལ་ཆེར་སྒོར་མོ་དེ་ཡང་ཚང་འགྲོ་རྒྱུ་ད་སྨན་ཁང་ནང་ལ་ཕ་ད་ཁྱེད་ཚོ་གི་ད་འདུག་རྒྱུར་ཕ་ཞོག་འདུག་ན་ད་ཀྲུའུ་ཡང་ཚོ་ར་ད་གང་ལྟར་དུད་འགྲོ་བས་ན་ནད་དུག་བས་ན་ཕ་འདུག་རྒྱུར་ཕ་ཞོག་འདུག་ན་ད་དངོས་གནས་ཁུ་ཅོ་ར་གི་དེ་ད་ཐམས་ཅད་བརྟག་དཔྱད་རེ་བས་ཞིབ་འཇུག་རེ་བས་ད་དེ་བས་འདུག་ས་ད་ན་ལ་ཕལ་ཆེར་ད་ཁྱེད་ཚོ་གི་ད་སྒོར་མོ་དེ་ཚང་འགྲོ་རྒྱུ་ནས་ཀ་ད་དེ་འདྲ་ཅིག་ཐོག་དེ་ཚོ་གི་ད་སྔ་མ་ལ་ད་སྨན་པ་གི་ཟེར་ས་འདྲ་ད་གང་ལྟར་ན་མཁལ་མ་ཟེར་ས་འདྲ་མོ་ལོ་རེ་ཚང་ན་ད་མ་ཚང་ནི་ཟེར་ས་འདྲ་ཁྱེད་ཚོ་གི་ད་ལྟ་ས་འདྲ་ཟེར་ས་མེ་རེ་རེ་ཚ་ལེ་རེད། ད་དེ་དབང་གིས་ད་མཁལ་མ་འདི་ཟེར་ས་འདྲ་ད་རྩ་བ་ཉིད་ནས་ཁྱེད་ཚོ་གི་ད་རྗེ་ས་འདྲ་ཅིག་མ་རྙེད་ན། དེ་ནས་ད་ཁྱེད་ཚོ་གི་ད་ཕལ་ཆེར་ད་ལོ་ལྟར་གི་ཟེར་ས་འདྲ་མར་མ་ཡིན་ཟེར་མ་འདྲ་ད་དེ་འདྲ་རེ་བཟོ་རོགས་ཟེར། ད་མཁལ་མ་དེ་རྗེ་དགོས་ན་ད་སྒོར་མོ་གི་ཁ་གྲངས་འདྲ་འདྲ་རེ་ཅིག་མི་བཟོ་རོགས་དེ་ད་གང་ལྟར་སྒོར་མོ་ནི་ཁོ་གཉིས་ལོ་རེ་མ་རེད། ད་སྤྱི་བཏང་གི་ཡག་ས་ཐབས་ཤེས་འདྲ་ཅིག་ཚིག་ད་སྒོར་མོ་ཅིག་བཟོ་དགོས་ན་ད་དངོས་གནས་བཟོ་ས་ཤེས་ས་ཟེར་གི་མི་བཙལ་ཟེར་ས་འདྲ་རོགས་ལེ་མ་རེད་ཟེར། ད་དེ་དབང་གིས་ཕ་ཀྲུའུ་ཡང་བའི་དགུ་འདུག་འདུག་ད་ནད་དུག་བའི་ནོ་ད་དེ་ན་ཕ་འདུག་དགོས་ན་ད་ཁོ་གཉིས་ཟེར་ས་འདུག་ས་འདྲ་ཕ་དེ་ཟེར་ཟེར་རྙེད་མ་རེད་དོ། ད་དེ་མ་རྙེད་དུས་ད་དེ་སྨན་ཁང་གི་རྒྱུག་དེ་ན་མགྲོན་ཁང་ཁང་པ་འདྲ་ཅིག་སླེབས་དུས་ན་ད་གོང་མ་ཡིན་འདུག་ས་འདི་ན་ལ་ཟེར་ས་འདྲ་བསྡད། དེ་ནས་ད་ཁྱེད་ཚོ་གི་ད་ཁབ་རྒྱབ་རྒྱུ་རེ་རེ་ཨོ་ཉི་མ་རེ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 ་གཉིས་རེ་ས་ཆི་འདྲ་བྱ་བ་ཤོག་ན་དེ་ཡང་ད་ཕ་ག་སྨན་ཁང་ཚོང་གི་ཀྱང་ད་གང་ད་ཁོ་གཉིས་སྒོར་མོ་འདུག་ས་མེད་རེ་ཅི་ཤེས་འདུག་དུས་ད་དེ་ན་ལ་ཟེར་ས་འདྲ་གང་ད་ནི་ཉི་མ་རེ་རེ་མཚམས་ལ་རེ་ཁབ་ཟེར་ས་འདྲ་ཚུར་ཁོང་དང་ད་སྨན་པ་དེ་ད་ཐམས་ཅད་ཀྱི་ཁབ་འདྲ་རྒྱབ། ད་དེ་འདྲ་ཟེར་ནས་ཞག་མ་ཁ་ཤས་ཅིག་བསྡད་པ་ཡིན་ཙང་ད་དེ་ལོག་ཚར་དུས། དེ་ནས་ད་ཁོ་གཉིས་ཀྱི་ཁབ་རྒྱབ་ཀྱི་སྒོར་མོ་དེ་ཡང་ཁྱེད་ཚོ་གི་ད་གང་ད་སྐབས་ལ་ཟེར་ས་འདྲ་བྲིས་དེ་ཡང་ད་མི་གཉིས་རེ་བཟོ་ད་ཅིག་ཐོག་དེ་ཟེར་ད་ཆེ་བའི་འདི་བའི་ཟེར་ས་འདྲ་གང་ཡང་ཅིག་མེད་རེ་སང་ཚ་བཙུགས་དུས་ད་མོ་ར་ཆ་མཚོན་སོང་པ་ཡིན་ན་ད་ཀྲི་ཧོ་གི་ཟེར་ཟེར་སྐད་གོང་དེ་ན་ད་ངང་དེ་ཁྱེད་ཚོ་གི་ད་ཁྲིན་ཏུའུ་གི་ད་ཧུ་ཧོ་སི་བཟོ་ར་ད་དེ་བོད་མི་གི་ཁྲོམ་ར། ད་གང་ལྟར་བུ་མོ་མང་པོ་འགྲོ་འདུག་ས་འོ་ས། ད་དེ་ན་རེ་ཟེར་ས་འདྲ་དེ་ཁྲོམ་ནང་དུ་འཛུལ་དགོས་ཁོ་ན་འདྲ་ད་གང་ལྟར་རྒྱང་ལམ་གྱི་མདོ་དེ་ན་ལ་ད་མོ་གི་པུས་མོ་ཟེར་ས་འདྲ་ས་ལ་བཙུགས་བསྡད་ནས་ད་གང་ལྟར་ཁོང་ཚོ་གི་ད་དེ་ནས་སྨན་པ་ཅག་གིས་ཀྱང་ད་མི་མ་གིས་གི་དེ་ནས་ནད་ཡིག་དེ་ག་གི་ཁྱེད་ཚོ་གི་ད་དེ་ད་ཐམས་ཅད་ཡོད་ཡོད་ཀྱི་དྲི་རོགས་དེ་འདྲ་ཅིག་ཟེར་དེ་ཟེར་དེ་ཟེར་ས་འདྲ་དངུལ་ལ་ཟེར་ས་འདྲ་བཞག་བསྡད་ནས་ད་མོ་པུས་མོ་ས་ལ་བཙུགས་བསྡད་ནས་ད་ཡར་འགྲོ་མར་ཐམས་ཅད་འཐེན་མི་བཙོང་ཚུར་འགྲོ་མར་ཐམས་ཅད་འཐེན་མི་བཙོང་ད་གང་ལྟར་དེ་འདྲ་ཟེར་ནས་བསྡད་པ་ཡིན་ཙང་ད་དེ་འདྲ་ཟེར་བསྡད་ན་ཡང་ད་རྒྱུ་མ་དེ་ད་ཐམས་ཅད་རྒྱུ་མ་ཡ་མ་རེད་ཡང་མཁལ་མ་དེ་ཤབ་རྒྱུ་ཡིན་འདུག་སྙིང་འདུག་ཟེར་ནས་ཁྱི་མ་ད་དེ་ད་ཉི་མ་རེ་རེ་ལ་ཁྱེད་ཚོ་གི་ད་ཁབ་དེ་རྒྱབ་ས་སྙིང་མ་སྙིང་འདྲ་ད་དེ་འདྲ་ཅིག་ཟེར་ནས་བསྡད་ཡོད། མོ་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར། ད་ཉིན་རྟག་པར་དེ་ད་ཁྱེད་ཚོ་གི་ད་དེ་བུ་མོ་གི་ཁྲོམ་ར་གི་དེ་ལམ་མདོ་དེ་ན་ལ་ཟེར་ས་འདྲ་ད་གང་ལྟར་པུས་མོ་གཉིས་སར་བཙུགས་ད་གང་ལྟར་ངོ་སྤྲོད་གི་ཡི་གེ་ཅུང་ཙམ་ཅིག་དེ་ན་བྲིས་ཡོད་ལེ་དེ་དེ་འདྲ་ཤོག་དེ་ད་ཐམས་ཅད་དེ་དངུལ་ཟེར་ས་འདྲ་བསྡད། དེ་ནས་ཐེངས་མ་ཟེར་ས་འདྲ་བཙོང་དེ་འདྲ་འདུག་འདུག་དེ་ད་ཉི་མ་རེ་རེ་སྒོར་མོ་100་རེ་ཚ་ར་ཆེད་དུ་100་གྲགས་ཚ་ད་གང་ལྟར་ད་ཚ་ར་ཧ་ད་ཟེར་ད་ཁྱེད་ཏང་གི་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ཆ་མཚོན་སོང་པ་ཡིན་ན་དངོས་གནས་ཕར་བཏང་འདུག་འདུག་ནི་ད་གང་ལྟར་ན་མར་ཟེར་ས་འདྲ་ག་ཡ་གང་ཡ་རྒྱ་ག་ཆེ་གང་ཆེ་ཟེར་ས་འདྲ་མ་ར་འདྲ་མ་འདྲ་ཟེར་ས་འདྲ་ད་གང་ལྟར་ན་གོ་གོ་ཟེར་ཐམས་ཅད་ཡག་ལེ་ཟེར་ས་འདྲ་བས་དུས་ད་ཕར་བཏང་འདུག་ངོ་ཚ་དང་འདིར་ཟེར་མ་འདྲ་ད་གང་ལྟར་དེ་འདྲ་ཆགས་འདུག་ལེ་དེ་འདྲ་མ་གི་དྲིན་ཆེ་དེ་ཚེ་སྲོག་གི་ཆེད་དུ་འཛུགས་དགོས་ཁོ་ན་འདྲ་ད་གང་ལྟར་དེ་འདྲ་ཟེར་ནས་འདུག་འདུག་དུས། དེ་ནས་ཉིན་ཞིག་ལ་ད་མོ་དེ་འདྲ་ཟེར་ནས་སྤྲོད་འདུག་འདུག་དུས་ད་དེ་ནས་ཕར་ཙམ་དགོས་ཟེར་བུ་དེར་ཆ་མཚོན་པ་ཡིན་ན་ཨ་ཉོ་ཆུང་ཆུང་མ་བྱས་ད་དེ་སྤུངས་ད་ཟེར་ཨ་ཉོ་ཆུང་ཆུང་མ་སྤུངས་ཙམ་ད་དེ་ནས་མོའི་སྔུན་དེ་ན་བཙུགས་དུས་ཨ་ཉོ་དེ་སེ་ཐོང་དེ་ན་ལ་ཟེར་བཞག་དེ་དེ་ནི། དེ་ནས་ཁྱོད་ག་ནས་ཡིན་ཟེར་ཁྱོད་ག་ནས་ཡིན་དེ་ཁྱོད་ཆི་ཟིག་སྤྲོད་འདུག་ལ་ཡིན་ཟེར་སྤྲོད་ཟེར་ཡ། དེ་ནས་དངོས་གནས་ང་ཟེར་ས་འདྲ་ད་ཕ་ཡུལ་འདི་དེ་ཡིན་ཟེར་ས་འདྲ་ཡིན་དེ་ང་རང་ཉིད་ཀྱི་མ་གི་དེ་ད་འདི་དེ་ངས་དེ་འདྲ་བྱས་སོང་དེ་ད་དེ་གཏོང་ཟིག་ཟེར་ས་འདྲ་མི་ཉན་རོགས་ཟེར་ས་འདྲ་ད་དེ་འདྲ་ཟེར་ཕ་ཤེས་ལེ་འདྲ་བྱས་ཟེར་དེ་ནས་མ་བརྩིས་པ་ཅི་དང་གི་ད་རང་གི་ཁྱིམ་ཚང་དེར་བསམ་བློ་ཅིག་གཏོང་དུས་དངོས་གནས་ད་ཕ་ཡུལ་ཟེར་ས་འདྲ་གང་ད་ད་དེ་འདྲ་གི་ཨ་ཉོ་ཆུང་ཆུང་གཉིས་ད་དྲིན་ཆེན་གི་མ་གི་གི་བརྩེ་བ་གི་ཙི་སྤོང་ནས་མ་ད་དྲན་མ་མྱོང་ལྷི་ཚུ་གི་རོ་ད་གང་ད་དེ་འདྲ་གཉིས་ལྷག་འཇོག་ས་ད་དེ་ཡ་བསམ་བློ་ཅིག་གཏོང་དུས་དངོས་གནས་མི་ཁྱིམ་མི་ཤོར་ཅིག་རང་འདྲ་མ་ཙམ་མེད་ཅིག་ད་གང་ད་ཅིག་དེ་འདྲ་ཅིག་རེད་དེ་མོ་ངི་ཤོག་ཤིག་ཅིག་ཤོག་ཟེར་མ་འདྲ་ཅིག་ཟེར་ད་དེ་འདྲ་ཅིག་ཟེར་འདི་པ་ཡིན་ཟེར། དེ་དུས་གནས་སྐབས་སུ་ད་ཁོ་གི་དེ་དངུལ་དེ་ནི་ཡི་གེ་དེ་ཡག་ཅིག་ལོང་ཙེ་འདོང་ལེ་འདྲ་ཅིག་དེ་ལྟ་ལེ་འདྲ་ཅིག་ཟེར་དེ་ཟེར་དེ་ཟེར་དེ་དང་མཉམ་དུ་ནི་ད་ཕལ་ཆེར་ཅི་ཙེ་ཐོག་མ་དེ་ཟེར་དེ་ད་ནི་ཡང་མ་གི་ཅི་ཙམ་སོང་ཟེར་མ་གི་དེར་ཆ་མཚོན་པ་ཡིན་ན་ད་དངོས་གནས་སྨན་ཤང་འདྲ་གོང་དུ་མ་རེད་ད་མ་གི་ཅི་ཚོ་གི་ད་ཟའོ་ཀྱེ་ལོ་ཚོ་ཁུ་རོ་ད་དེ་ད་ཡང་ཡག་མོ་མ་འདྲ་ཅིག་ད་དངོས་གནས་ཕ་བཏང་འདུག་ཅིག་རྒྱུ་ཆེ་ལོས་ཡིན་སང་དུ་གོ་ལེ་རེད་གི་ད་གང་ད་དེ་འདྲ་མ་གི་ཅིག་ལུས་ལ་པོ་དེ་ཅི་ཁོ་བདེ་མོ་མ་འདྲ་ཞིག་སོང་རེད་ལོ་ནི་ཡོང་རུ་འདྲ་ཡིན་རེད་ད་དངོས་གནས་དེ་འདྲ་ད་ད་ཟེར་དེ་གི་ཅི་རེད་ད་འདྲ་ཟེར་ད་ད་པ་དེ་རེད་དེ་འདྲ་འདྲ་ཅིག་ཟེར་དེ་ཟེར་པོ་དེ་གི་ཡེ་ཕ་ཚོ་གཏོང་ལེ་འདྲ་ཅིག་ཟེར་འོ་ད་དེ་འདྲ་འདྲ་ཅིག་ཟེར་དེ་ཟེར། དེ་དུས་མ་ག་གི་རེ་གི་ཀྱེ་མོ་ང་འདི་བ་དེ་ད་དེ་འཛི་དེ་ཨ་ཁ་ཤ་ཚ་འདྲ་ཟེར་དུས་ན་ད་དེ་ན་ཁ་པོ་ཀྱེ་ཐི་བབ་ཀྱེ་ཁོ་ད་ཟེར་དེ་ནང་དེ་ནི་དེ་སྒོར་མོ་100་ལོར་ཡར་ལོང་དགོས་དེ་དེ་པ་དེ་ལར་ཡར་དེ་ཟེར། དེ་པ་དེ་གི་སྒོར་མོ་100་དེ་དེ་མོར་སྤྲད་རོགས་ཟེར་དེ་མི་དངོས་གནས་སྐད་འདྲི་བྱེད་ཟེར་ལྷག་པར་དུ་ད་ཁྱེད་ཚོ་གི་ད་གང་ད་མོ་ཉིན་རྟག་པར་ཟེར་ས་འདྲ་ཉིན་གང་བོ་དེ་ད་དེ་ན་སྤྲོད་འདུག་དེ་ཡང་སྒོར་མོ་100་རེ་ཚ་རག་ཀྱེ་དེ་འདྲ་ཀྱེ་ད་འོང་ཀྱེ་མི་ཀྱེ་གི་འདི་འདྲ་ཀྱེ་ཡིན་ཡོང་དུས་སང་དེ་དངོས་གནས་ཁྱེད་ཚོ་གི་ད་ལྷག་ཀྱེ་ཀྱེ་སེམས་རེ་ལ་ད་འཚོ་བ་ན་མི་འདྲ་བ་ཀྱེ་དེ་དུས་ན་ད་གང་ད་ངོ་ལེ་འདྲ་ཀྱེ་དེ་འདྲ་འདྲ་རེ་ཤོར་དེ་ཟེར་ཡ། དེ་དེ་ནས་སྐབས་སུ་ད་ལྟ་པ་དེ་གི་ཟེར་ན། ཁྱོད་ག་ན་བསྡད་འོ་ཟེར་ར་ཟེར། ཁྱོད་འདུག་ས་ག་ན་ཡིན་ཟེར་ར་ཟེར། ད་ང་འགྲོ་འདུག་ས་ནི་ཕར་འགྲོ་ས་འདི་དེ་འདྲ་ཟེར་དེ་མ་གཏོགས་པ་གི་ད་དེ་ས་མེད་ད་ཡ་ཅི་མི་ཤེས་ར་ཟེར། དེ་འདྲ་འགྲོ་ཁོ་ཅན་ནོ་དེ་འདྲ་དེ་འདྲ་བསྡད་འོ་ཟེར་ལ་ཡིན་ཟེར། དེ་ནས་ད་ཁྱོད་ཟེར་ས་འདྲ། ད་ཁྱོད་ཚོ་གི་ད་ཉིན་ཁ་ཟེར་ས་འདྲ་ཁོ་འདི་ཡིན་འགྲོ་འདུག་རྒྱུ་རེད་རྒྱུ་རེད། དེ་ནས་ཁྱོད་གི་རོགས་པ་འདྲ་དགོས་ཀྱི་ཁྱེད་ར་ད་ན་ཁོ་རྫུ་ཤོར་ཁོའི་རོགས་པ་འདྲ་ཕ་ཁྱེད་ཐུབ་རྒྱུ་རེད། དེ་ཁོ་འདྲ་ཆང་ཚོང་པ་ཡིན་ན་ད་འདི་ན་ར་གི་འདུག་ཡོང་མི་ཅེ་ད་དེ་འདྲ་རེད་ཡིན་ཟེར་དེ་ཟེར། ཨེ་ཟེར་དེ་ནས་ཧེ་ཛོ་རོ་ཟེར། ད་དེ་འདྲ་འདྲ་ཛོ་དེ་ཚར་དུས་དེ་ནས་མ་གི་རེ་གི་ད་འགྲོ་འདྲ་ཟེར་དེ་ཟེར། དེ་གང་ལྟར་ན་ཡང་ཨ་ཉོ་ཆུང་ཆུང་མ་དེ་ཨ་ཉོ་ཆུང་ཆུང་མ་དེ་ད་ཟེར་འགྲོ་ཐུབ་པའི་ཅེ་ད་ཟེར་དེ་འོང་དེ་སྤོང་ལེ་འདྲ་ཅེ་ཟེར་དེ་ན་ད་དེ་འདྲ་ཟེར་འདི་བུ་ཚང་དེ་ཛོ་ཡོད། ད་དངོས་གནས་མི་སེམས་ལ་ཡང་ད་གང་ལྟར་མི་བཟང་པོ་ད་མི་འགྱུར་ཆེ་ཛོ་ཡོད། དེ་ཅི་འདྲ་ཅེ་ད་མ་བརྩིས་པ་རྒྱུ་འོ་ལི་རྒྱ་ཡུ་གཏོང་ཡོང་རེད། དེ་དེ་ནང་ནས་ཁྱེད་ཚོ་གི་ད་སེམས་བསམ་པ་ཟེར་ས་འདྲ་ད་ལྷག་བསམ་རྣམ་པར་དག་པར་ཅིག་དངོས་གནས་པ་དེར་ཆ་ཚང་ཚང་པ་ཡིན་ན་ལུས་ཁུ་གོ་ཟེར་ཡག་ལེ་རེད། ཁ་ངོ་གི་ངོ་མདོག་དཀར་ལེ་རེད། དེ་མ་བརྩིས་པ་ཁྱེད་ཚོ་གི་ད་མགོ་སྐྲ་ཞོག་ལོ་ཡང་ཆུ་ཡག་ལེ་རེད། དེ་མ་བརྩིས་པ་གི་ ད་སོག་པོ་སྟག་རོང་སོང་བ་ཟེར་བྱས་བཟོ་ལྟ་ཡི་དེ་ཟེར་ཡ་མ་ར་རེད། དེ་འདྲ་བྱས་གདའ་ཟེར། དེ་ད་ལྟར་མ་རྒན་དེར་ཆ་མཚོན་པ་ཡིན་ན་ཡང་ཅི་འདྲ་གི་མ་རྒན་མཛེས་སྡུག་ལྡན་པ་ཅིག་དངོས་གནས་དེ་འདྲ་བྱས་གདའ་ཟེར། དེ་མ་ཚད་པ་གི་དེ་མ་རྒན་དེ་ཡང་ད་ཁོ་གི་མ་ཡིན་ས་གདའ་བསམ་དུ་གོ་གི། ད་གང་ལྟར་དེ་འདྲ་བྱས་གདའ་ཟེར། ད་གང་ལྟར་མོ་དེ་ན་ཅུང་ཟད་ཅིག་དྲི་ལན་འདྲ་བྱས་ཟེར། དེ་ནས་ཡང་ད་སྤྱི་བཏང་གི་ཆི་ཟེར་གོ་ད་ད་ཁོ་མོ་དེ་འདྲ་དྲི་འདུག་དུས་ཡང་ད་ར་ཆེ་དུས་ད་དངོས་གནས་མི་རེ་རེ་གི་སྒོར་མོ་5་རེ་དེ་ནས་10་རེ་ད་དེ་ཡན་ཆོད་ཡིན་ནོ་མ་ཟེར་ས་འདྲ་མོ་རྩ་བ་ཉིད་ནས་ཐོབ་མ་མྱོང་ཟེར། ད་ལྟ་དེ་མ་གཏོགས་པ་དེ་ནས་དེ་རེ་གཞན་པ་ཚོས་ད་སྒོར་མོ་རེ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 ་གཉིས་རེ་ཚ་ད་གང་ལྟར་དེ་འདྲ་འདྲ་ཡིན་ནི་རེད། ད་མི་ཅུང་ཟད་ཡར་དྲི་ལན་འདྲ་ཟེར། དེ་ནས་ད་ཡང་མ་རྒན་ས་ལ་ཡར་སོང་། ད་ང་དེ་རིང་དེ་འདྲ་བྱས་ཆི་ཟེར་གོ་ད་བུ་ཅིག་ཐོབ་དེ་དེ་ནས་ད་དེ་དེ་འདྲ་འདྲ་ཟེར་ས་འདྲ་ཡིན་རོགས། ད་གང་ལྟར་དེ་འདྲ་གི་ཆི་ཟེར་གོ་ད་ད་དེ་འདྲ་ཟེར་ལ་ཡིན་ཟེར། དེ་མོ་གི་ད་དེ་འདྲ་གི་མི་ཡག་པོ་མི་བཟང་པོ་ད་མི་བཟང་པོ་ལ་དེ་འདྲ་ཐུག་རྒྱུ་ལེ་འདྲ་ཚོ་ད་དེ་འདྲ་འདྲ་བྱས་བཟོ་རོགས་ཟེར། ད་མི་མ་རྒན་དེར་ཆ་མཚོན་པ་ཡིན་ན་དངོས་གནས། ད་ལུས་པོ་དེ་ཅན་གཟན་འདྲ་དེ་དག་ཐམས་ཅད་ཅུང་ཟད་ཅིག་འཇམ་ཡོད་པ་དེ་འདྲ་ཅན་ས་རེད་མ་གཏོགས་པ་གི་ད་ཁབ་ཅིག་ད་རྒྱབ་འདུག་རྒྱུ་དེ་གཟན་འཇམ་ཙམ་ཅིག་ཅི་འདྲ་ཅིག་རྒྱབ་ཀྱི་ཡིན་ན་དེ་འདྲ་ཅན་མ་གཏོགས་པ་གི་ད་དེ་ལས་གཞན་པ་ཅིག་གི་ད་དེ་མཁལ་མ་དེ་ཚ་རྒྱས་དགོས་ན་སྒོར་མོ་ཁྲི་15་ནས་20་ཁ་བ་ད་ས་ཚོ་གྲ་སྒྲིག་ཟིག་གི་རེད་ཟོ་ཟེར། ད་དེ་དག་དབང་གིས་དེ་དག་ཚར་ཁོ་གཉིས་ཀྱི་བརྒྱ་ཆ་100་ཟེར་ས་འདྲ་ད་དེ་གྲ་སྒྲིག་ཟེར་ས་ཟེར་ས་ཉན་ལ་མ་རེད། རྒྱས་ཀྱི་མ་རེད། དེ་ཞབས་ཀྱི་དགོས་ན་ད་ས་དེ་དགོས་རེད་ཟོ་ཟེར། དེ་མ་ཚད་པ་སྤྱི་བཏང་གི་དེ་མཁལ་མ་དེ་རྒྱས་དེ་ཡོད་རེད་ཟོ་ཟེར། མཁལ་མ་དེ་རྒྱས་དགོས་ན་ད་ཡང་ཅིག་ཆི་ཟེར་གོ་ད་དེ་འདྲ་གི་ཕ་རོལ་པོ་གི་མཁལ་མ་རྒྱས་ས་དེ་ཡང་སོང་གོ་ཐོང་མི་ཐོང་དེ་ཡང་ད་ཆི་ཟེར་གོ་ད་ངེས་གཏན་ནི་མེད་ཀྱི་དེ་འདྲ་ཅན་ཤོག་ཟེར། མ་ཚད་པ་གི་ད་མཁལ་མ་དེ་ཉོ་རྒྱུ་ཡོད་རེད་ཟོ་ཟེར། ཉོ་དགོས་པ་ཡིན་ན་ད་སྒོར་མོ་ཕལ་ཆེར་ཁྲི་200་ནས་300་ཁ་བ་ཟེར་ས་འདྲ། ད་གང་ལྟར་དེ་མཁལ་མ་དེར་དེ་ཡིན་ནོ་ཉོ་དགོས་རྒྱུ་དང་ད་དེ་ཡང་མཁལ་མ་དེ་མཛོ་མི་མཛོ་ཟེར་ས་འདྲ། ད་དེ་ལ་ཡང་ཀ་ཅང་སྤྱི་བཏང་གི་མཁལ་མ་ཅིག་འོ་ནི་ཅིག་ད་དེ་རྒྱས་ཆོག་རྒྱུ་དེ་འདྲ་འདྲ་ཅན་ཡིན་ཤོག་ས་མ་རེད། ད་དེ་ད་དབང་གི་མོས་ཀྱང་ད་མི་རང་གི་མཁལ་མ་དེ་རྒྱབ་ན་བསམ་དེ་འདྲ་ཅན་ཟེར་སྨན་པ་རེ་བ་འདྲ་གཏོང་ལ་ཡིན་དེ་རྩ་བ་ཉིད་ནས་མོས་མ་རྒན་གི་ཁས་མི་ལེན་ཟེར། དེ་རྒྱས་དགོས་ན་ཀྱང་ད་དེ་མོ་ལ་རིན་པ་ཟེར་ས་འདྲ་ཅིག་དགོས་ལ་མ་རེད། དེ་འདི་རྒྱས་ལ་དེ་ལ་ཡང་ད་ཡང་སྒོར་མོ་ཁྲི་80་20་ས་དགོས་འདུག་ཅེ། ད་དེ་འདྲ་ཅན་རེད་ཟེར། དེ་མ་ཚད་པ་བཤད་རྒྱུ་ཅིག་ཡང་ཟེར་རྒྱུ་འོ་ས་ད་ཟོ་ཟེར། ད་བཤད་རྒྱུ་ཟེར་དགོས་ན་ཡང་ད་དེ་ལ་ཡང་ཆི་ཟེར་གོ་ད། ཁྲི་15་20་ཞིག་གྲ་སྒྲིག་ཟེར་དགོས་པ་རེད། ད་ཁོ་གཉིས་ཀྱིས་དེ་དག་ནི་ཟེར་གྱི་མི་གཉིས་དེ་བརྒྱ་ཆ་100་ཅེ། ད་དེ་འདྲ་འདྲ་ཅིག་ཆགས་འདུག་ལ་རེད་ལེ་མི་རེད། ད་དེ་འདྲ་ཟེར་ནས་འདང་འདུག་ད་མོ་ཡང་གཉིས་ད་པར་དེ་ན་ལ་དངོས་གནས་དེ་འདྲ་ཟེར་ནས་འགྲོ་ལེ་རེད། དེ་ནས་གཉིས་ཀས་ཉི་མ་གཉིས་གསུམ་གྱི་ཚེ་རིང་སོང་དེ་ཚེ་ཡང་བུ་དེ་ཙ་ད་ཟེར། དེ་ཉིན་མོ་འདྲ་ནི་མ་རྒན་ཡང་མི་ད་ཟེར། དེ་ནས་ད་དེ་ཆི་ཟེར་གོ་ད་གཞན་དག་ཟེར་ས་འདྲ་དེ་བུ་རེ་ཁྲིད་ད་བཙོང་ནས་དེ་ཡང་སོང་མི་ད་ཟེར། ཡང་མོར་སྒོར་མོ་100་ལོ་ཅིག་སྤྲད་རོགས་ཟེར། ད་དེ་ཚེ་ཚ་དེ་ད་ཁྱོད་ཉི་མ་རེ་རེ་ཆུ་ཚོད་6་གཉིས་རང་འདྲ་ཚོ་ད་དེ་ད་འདྲ་བཟོ་རོགས་ཟེར། ཡ་ད་མོས་ཅི་ཙམ་གཉིས་རང་འདི་དེ་འདྲ་ཟེར། ཨོ་དེ་འདྲ་ཅིག་ཟེར་པ་ཡིན་ཟེར། དེ་ཁོ་ཡང་ཅི་མ་བཟོ་ར་ཟེར། ཁོས་འདི་ཅི་འདང་འདུག་ཟེར། དེ་རྩ་དེ་ན་ལ་ཅི་འདུག་ས་འདྲ་ད་ག་རེ་དགོས་ད་དེ་ད་འདྲ་མ་རྩ་ལ་འདང་འདུག་ན་ད་ཡང་དེ་འདྲ་ཟེར་ནས་འདང་འདུག་ཟེར། འགྲོ་ཡང་མི་འགྲོ་རོགས་ཟེར་ཡ། ད་དངོས་གནས་ཅི་འདྲ་གི་ཆི་ཟེར་གོ་ད་མི་བཟང་པོ་ཅིག་ཅི་འདྲ་ཅིག་དྲིན་དེ་འདྲ་ཅིག་རེད་ཟེར། མོར་ཆ་མཚོན་པ་ཡིན་ན་ད་བུ་དེར་ཕར་ལྟ་རྒྱུ་ན་ཅུང་ལོ་22་33་ཞིག་ད་ག་འདྲ་ཅིག་ཡིན་ས་ད་བསམ་འདུག་གོ་ཅིག་ད་དེ་འདྲ་ཅིག་ད་ཟེར། དེ་ནས་ཅུང་ཙམ་རེད་དེ་ད་མོས་རྩ་རྩ་སོ་དེ་ནི་ད་ཅང་དེ་ན་སྤྲུལ་དེ་ན་ཡང་ད་དེ་ཟེར་ད་མོ་ཅི་ཕན་ལ་མ་རེད། ཁོས་ད་རང་ཁྱོད་སྒོར་མོ་100་ཟེར་ས་འདྲ་ཡིན་ཟེར། ད་སྒོར་མོ་100་ཟེར་ས་འདྲ་ཡིན། དེ་ནི་ང་གཉིས་ཁྱོད་མ་རྒན་ཟེར་ཟེར་འགྲོ། དེ་ནི་ཁྱོད་མ་རྒན་དེ་ཅི་ན་ལས་རེད། ད་དོ་རོ་དེ་འདི་ཙེ་ད་ཟེར་ཟེར་ཡ། དེ་ནི་དངོས་གནས་མོར་ཆ་མཚོན་པ་ཡིན་ན་ལུས་དེ་རང་ད་དེ་ནི་ངའི་གོང་སྤྲུལ་དེ་ད་ཡང་100་ལོ་100་རག་མ་རེད། ད་དེ་དེ་དབང་གིས་ཡ་ཡ་ཙ་ཙ་ཟེར་དེ་ན་ད་མི་རང་གི་དེ་དངུལ་གི་ཤོག་སྒམ་དེ་ད་ཐམས་ཅད་ཕར་རུག་ལེན་འདྲ་བྱས་ཟེར། ད་ཁོ་གཉིས་མ་རྒན་སར་སོང་བ་ཡིན་ཟེར། ད་མ་རྒན་སར་སོང་དུས་ད་མ་རྒན་གི་ད་ཡང་སྨན་པ་འདྲ་བྱས་ཡང་ཡིན་ཤག་ཟེར་འདུག་ཀྱི་མ་གཏོགས་པ་གི་ད་ཁོ་མ་གཉིས་ལྟར་ཟེར་ས་འདྲ་འོང་མ་རོགས་ལ་མ་རེད། ད་ཉིན་དུ་རྩ་སང་ཐམས་ཅད་སྐབས་དེ་དུས་ནས་སྐབས་ཚན་འདྲ་ཡིན་ན་ད་ཁོ་མ་གཉིས་ཕར་བྲོས་དང་བྲོས་བཞིན་པ་དགོངས་ཀྱི་ད་དེ་འདྲ་འདྲ་བྱས་ཁྱི་དོ་ལེ་རེད་ལེ། དེ་དངོས་གནས་དེ་འདྲ་འདྲ་བྱས་ཡིན་དུས་ད། ད་ལྟ་བུ་དེ་ནང་ལ་འཛུལ་དེ་འདྲ་ཅིག་ཟེར་དུས་མ་རྒན་གི་ད་དེ་རིང་ཆི་ཟེར་གོ་ད་སྨན་པ་རྩུབ་རེ་མི་དེ་རིང་སྨན་ཨེ་ཟེར་ས་འདྲ་ད་རང་ཅུང་ཙམ་ད་ད་དེ་འདྲ་འདྲ་ཅིག་ཟེར་དེ་ཟེར། དེ་འདྲ་འདྲ་ཅིག་ཟེར་དུས་མི་ཕ་ཟེར་དེ་ན་མ་སྨན་པ་མ་རེད་ཟེར་ལ་ཟེར། དེ་ནི་སྨན་པ་མ་ན་དེ་ནི་སུ་རེད་ཟེར་ཟེར། ད་གང་ལྟར་ང་ཆོ་ཁ་ཚོང་བཤད་རྒྱུ་ང་ལམ་ཁ་ནས་ཙེ་སྒོར་མོ་100་ཕན་གི་བཙོང་འདུག་ཨོ་དེ་བུ་དེ་རེད་ཟེར་ལ་ཟེར། ཡ་དེ་མ་འོ་འོ་འདྲ་ཅིག་ཕོ་ད་དེ་འདྲ་ཅིག་ཟེར་དེ་ཟེར། དེ་མ་ཚད་པ་ཁོང་མ་གཉིས་ཁོང་བ་དེར་ཆ་མཚོན་པ་ཡིན་ན་ད་ཉལ་ཁྲི་ཅིག་དང་ཅོག་ཙེ་ཅིག་ད་དེ་འདྲ་འདྲ་ཅིག་མ་གཏོགས་པ་ཅིག་ཕ་ཅིག་འོ་ས་མ་རེད། མོར་ཆ་མཚོན་པ་ཡིན་ན་ད་སྒོར་མོ་ཅིག་ཐོང་དེ་ནི་ཡ་ཅིག་ཉལ་ཁང་འདྲ་ཅིག་དེ་འདྲ་འདྲ་ཅིག་ཟེར་ན་ཡང་ཉིན་འདུག་ཅིག་དེ་འདྲ་ཅིག་ཡིན་ཟེར། དེ་ནི་ད་ད་བུ་དེ་དངོས་གནས་ཆི་ཟེར་གོ་ད་ད་ཁོ་རང་ཁུ་ཁུ་གོ་ཟེར་དེ་དག་ཐམས་ཅད་ནི་ད་ཁོང་མ་གཉིས་ཁོང་ལ་རྩ་བ་ཉིད་ཀྱི་འགྲོ་ཉེན་ཡོད་ས་མི་འདུག་བསམ་འདུག་གོ་ཅི་དེ་འདྲ་ཅིག་རེད། ད་དེ་ནི་དངོས་གནས་སྣང་བ་དང་འཛེམ་དོགས་ད་གང་ད་དེ་དག་གང་ཡང་མེད་པའི་སྒོ་ནས་ད་གང་ད་ཆི་ཟེར་གོ་ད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 ་མོའི་མ་རྒན་རྩ་དེ་ནི་ཕར་སོང་དེ་དེ་ནི་ད་དེ་གཉིས་ས་ནང་དུ་ན་ཡང་ད་ཉལ་ཁབ་དེ་དག་ཐམས་ཅད་དྲི་ན་འོ་ལེ་རེད། ད་གང་ད་ཙི་ཙི་ནི་ཆི་ཟེར་གོ་ད་ཁོང་མ་གཉིས་ད་དེ་དྲི་ན་མེད་རེད་ཀྱི་གོང་དེ་ནི་ཆོ་ས་ད་དེ་ནི་ད་གང་ད་ནི་མི་ཟེར་གི་དྲི་ཟེར་འདྲ་ཅིག་རག་ད་འདྲ་ཅིག་དགོས་དུས་དེ་འདྲ་ཅིག་རེད་ཟེར། དེ་ནི་དེ་དབང་གི་དངོས་གནས་དེ་ན་རྩ་དེ་ནི་ཕར་བསྡད་དེ་དེ་ནི་ཨ་ནེ་ཟོ་རོ་ཟེར། ཡ་ཨ་ནེ་དེ་ནི་ཁྱོད་ཆི་ན་ར་ན་རྒྱ་ཅི་ན་ལེ་རེད། དེ་ནི་ཆི་ཟེར་གོ་ད། སྨན་པ་གི་ཆི་ཟེར། དེ་རྫོང་ནོར་སྐད་ཆ་ཧ་ཅང་ནན་ཏན་འདྲ་ཅིག་ཟེར། དངོས་གནས་རང་གི་ཆེ་མོ་གི་ཚ་བོ་འདྲ་ཡང་ན་ཅེ་མོ་གི་ཉེ་འབྲེལ་འདྲ་ཅིག་ཆེ་ཡིན་སྣང་བ་འདྲ་བསྟན་འདུག་གི་སྒོ་ནས་ད་སྐད་ཆ་དེ་འདྲ་དྲི་རོགས་ཟེར། དེ་མ་རྒན་གི་ད་མོ་ན་རོགས་ན་གཏོང་དེ་མཁལ་མ་རེད་ད་ཟེར་ས་ཟེར། འོ་ད་དེ་འདྲ་ཡི་བི་ཡི་བི་ཟེར་དེ་ཟེར། ད་ནི་ཁོང་མ་གཉིས་ཀྱིས་ཀྱང་ད་མོ་ལ་ཁོ་ལ་ཆི་ཟེར་གི་ད་དངོས་གནས་ཅེ་ཆུ་ཚོད་ཅེ་ལུག་དགོས་པ་ཡིན་ན་མ་གཏོགས་པ་གི་ད་གཞན་ད་གཞན་ཅེ་གི་ལ་ཅེ་གང་ཡང་ཅེ་མེད་ཟེར། ད་ད་ན་ཅེ་གོ་རེ་འདྲ་ཅེ་ད་པ་ལོ་འདྲ་ཅེ་ཉོས་ཡོང་པ་ཅང་ཙོ་ཅང་ཙོ་ད་ན་འདྲ་འུ་ཟེར། དེ་དག་ཅེ་སོ་ཙོ་གོ་ན་ད་མི་དེ་ནི་མི་ཆེ་ཡ་ཟེར་ས་འདྲ། ད་གང་ད་འདྲ་ཅེ་རེད། དེ་དག་སོ་ཙོ་གོ་ན་ཅེ་རྫོང་ངོ་འདྲ་མི་ཟེར་ཙོ་གི་རེད། ད་གང་ད་ད་འདྲ་ཅེ་ཆགས་དེ་ཟེར། དེ་ནས་ཅུང་ཙམ་ཅིག་རེད་དུས་ད་ཅུང་ཙམ་ཅིག་དེའི་སྐད་ཆ་དྲིས་དེ་ཟེར། དེ་དང་པོ་ཆུ་འགྲོ་ན་ལའོ་ཟེར་ས་ན་ད་ཡིབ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 ་ནས་དངོས་གནས་སྨན་པ་གི་སྐད་ཆ་དྲིས་ལན་འདྲ་ཅིག་ཟེར་ནས་དྲི་རོགས་ཟེར། དེ་ནས་དེ་ཚར་དུས་དེ་ནས་ད་ལྟ་བུ་དེ་གི་ཟེར་ན་ད་ང་གཉིས་སྨན་ཁང་ནང་ཙམ་འགྲོ་བ་ཟེར། སྨན་ཁང་ནང་ཙམ་འགྲོ་ད་སྨན་པར་སྐད་ཆ་དྲི་ཟེར་ཟེར་ཡ། དེ་ནས་མི་ཀྱང་ཡ་མཚན་འདྲ་སྐྱེས་སོང་ཟེར། མ་གི་གི་ཆི་མོ་ཟེར་ཟེར་བ་ཡ་ཟེར་ན་ཡིན་ཟེར། དེ་ནས་ཁོ་གཉིས་སྨན་ཁང་ནང་སོང་ལ་ཡིན་ཟེར་ཡ། ཁོ་རང་ནི་ད་རྒྱ་གི་རྒྱ་གི་དེ་དག་ཐམས་ཅད་ནི་ད་ཅི་ཟེར་ད་སོང་ཆུ་པ་ཟེར་ས་འདྲ་ད་འདྲ་ཅིག་རེད་ད་ཟེར་བ་ན་ད་ཚར་དུས་ད་སྨན་པ་ནང་ལ་ཀྱི་སྨན་པ་དྲག་ཧུད་ཟེར་ས་འདྲ་ཉོ་སོང་དེ་དེ་ནི་ད་ད་ལྟ་མ་གི་དེ་གི་གནས་ཚུལ་ཟེར་ཞབས་ཏུ་ཞིབ་པ་བྲིས་ཏེ་ཟེར། མི་སྤྱི་བཏང་གི་ད། རྒྱ་སྐད་དེ་ད་ཕར་ལ་ཤེས་ཐུབ་རྒྱུ་དེ་འདྲ་འདྲ་ཅིག་གང་གི་མི་དེ་ནི་ད་ཅིག་དེ་ད་སྨན་ཁང་བ་དེ་འདྲ་བན་སོང་དེ་དེ་དབང་གི་ཆི་ཟེར་གི་ད་ད་ཅུང་ཙག་ཅུང་ཙག་ཚུར་འཁོར་རྒྱུ་དེ་འདྲ་ཅིག་རེད་ཟེར། ད་སྨན་པ་འདི་ཆི་ཟེར་གི་ད་ནད་པ་འདི་རྒྱ་ག་ལ་སྲིད་པ་ད་དེ་མཁལ་མ་དེ་གཤག་བཅོས་ཅིག་ཟེར་ན་དྲག་ལས་རེ་བ་ག་ཚོད་ཡོད་རེད་ཟེར་དྲིས་ཀྱི་ཟེར། དྲག་ལས་རེ་བ་དེ་ཆ་མཚོན་པ་ཡིན་ན་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་75དེ་ནི་ཕལ་ཆེར་དྲག་ལས་ཀྱི་རེ་བ་འོར་རྒྱུ་ད་མཁལ་མ་དེ་གནད་དོན་ཆ་མཚོན་པ་ཡིན་ན་དེ་འདྲ་ཅིག་ད་དེ་བརྗེ་དགོས་ན་སྒོར་མོ་དེ་ཙམ་ཅིག་དགོས་ལེ་རེད་ཟེར་དེ་ད་ཁོང་མ་གཉིས་རྫོགས་ལ་ཤེས་རེ་གཅིག་པ་རེད་ད་ཟེར། ད་དེ་འདྲ་ཟེར་དེ་ཤེས་དེ་ཟེར། དེ་ཁོ་གི་བཙལ་ནས་རྙེད་པའི་དྲི་རོགས་ཟེར། ཡ་དངོས་གནས་བཙལ་ནས་རྙེད་པའི་དྲི་རོགས་ཟེར། དེ་ཚ་དུས་མོ་ཙར་ཙང་འདུག་ན་ད་ཁྱོད་ཆི་ཟེར་གི་ད་སྐྱོན་མ་རེད་ཟེར། ཡ་སེམས་གསོ་འདྲ་ཅིག་ཟེར་དེ་འདྲ་ཅིག་ཟེར་ཟེར། དངོས་གནས་ཆི་ཟེར་གི་ད་སེམས་མི་ཤེས་ཀྱི་ཁོ་གཉིས་ཆ་མཚོན་པ་ན་སྔ་དྲོ་གི་ཉི་མ་སུ་འགྲིག་ཆེ་བ་ཚོ་ཁྱེད་ཁེངས་ཀྱི་འོ་ལེ་མ་རེད། དེ་ནི་ཁྱེད་སེམས་གསོ་འདྲ་ཅིག་ཟེར་འདུག་ད་ཁྱོད་ཆི་ཚ་སྐྱོན་ལེ་མ་རེད། དེ་སྐྱོན་ས་མི་གདའ་ཟེར། སྨན་པ་གི་དེ་ནི་འདི་སྒོར་མོ་ཁྲི་80ཉན་ཤེས་ཀྱི་འོ་ན་ད་འདི་ཆི་ཟེར་གི་ད་སྲོག་སྐྱོབ་ཐུབ་རྒྱུ་དེ་འདྲ་ཅིག་རེད་ཟེར། དེ་རྩ་ཆེན་པོ་ཟེར་ས་འདྲ་ཅིག་མ་རེད། ད་ཁོར་ཐབས་ཤེས་འོ་ཟེར་ཟེར། ཡ་དངོས་གནས་ཐབས་ཤེས་འོ་དེ་འདྲ་ཅིག་ཟེར་ཟེར། ད་མོའི་སེམས་ལ་ཅིག་ཁ་རོག་ཅིག་ད་ཕོ་གསར་ཚོ་ལ་ཅིག་ཁ་སྐམ་འདྲ་ཞིག་ནི་མོ་ད་ལེ། ཅིག་དེ་འདྲ་འདྲ་ཅིག་སྣང་བ་འདྲ་ཅིག་ཤར་འདུག་ན་ད་ཁོ་ལ་ཐབས་ཤེས་ཅི་ཟེར་གི་ད་གང་ད་དེ་འདྲ་ཅིག་ཅི་འདྲ་ཅིག་ཚིག་ད་གང་ད་ཉིན་རེ་སྒོར་མོ་100་རེ་བཞེས་དེ་འདྲ་ཅིག་ད་ཐ་འོང་དུས་དེ་འདྲ་ཅིག་ཟེར་ལེ། ད་དེ་ལ་དངོས་གནས་དེ་ལ་ལྷག་པའི་བཀའ་དྲིན་ཅིག་དེ་ལ་ལྷག་པའི་ཐབས་ཤེས་ཅིག་ཅི་དགོས་ནི་བསམ་དུ་དགོས་ཅིག་ད་མི་སེམས་ལ་དེ་འདྲ་ཅིག་དངོས་གནས་ཅི་ཟེར་གི་ད་ཁོ་གཉིས་ཆ་མཚོན་པ་ཡིན་ན་ད་ངོ་ཤེས་ལེ་ཙམ་ཅིག་ད་ཁ་ཚང་དེ་ར་ངོ་འདྲ་ཚུལ་ཅིག་ཤེས་ཡོང་པ་དེ་འདྲ་འདྲ་ཅིག་རེད་མ་གཏོགས་པ་ད་དེ་ལ་གཞན་པ་གི་ཅིག་ཉན་ལེ་ནི་མ་རྩ་ལེ་ནི་མ་ད་དེ་འདྲ་རེད་བས་དེ་དངོས་གནས་ད་ཁྱེད་མོ་རུ་སེམས་གསོ་འདྲ་ཅིག་ཟེར་ད་གང་ཡོད་སྐྱོན་ལེ་མ་རེད། ད་ཅི་ཟེར་གི་ད་དེ་འདྲ་འདྲ་ཅིག་རྫོགས་རོགས་ཟེར། མ་ཟེར་བ་དངོས་གནས་ཁོས་ཐབས་ཤེས་ཚེ་ཡོང་རྫོགས་རོགས་ཟེར། སྒོར་མོ་དེ་དག་ཐམས་ཅད་ཁོས་ཐབས་ཤེས་ཚེ་ཡོང་ད་དེ་ད་ཁྱོད་ཀྱི་ཟེར་ན་ར་སེམས་ཁུར་དགོས་མ་རེད། དེ་མ་གི་སྐྱོན་ལེ་མ་རེད། དེ་འདྲ་འདྲ་ཅིག་རྫོགས་རོགས་ཟེར། དེ་མོའི་སེམས་ལ་ཡང་ད་ཁྱེད་ད་དངོས་གནས་ཕོ་གསར་ཚོ་ར་གི་ཁྱེད་ཁ་སྐམ་འདྲ་རྫོགས་གི་རོགས། ད་གང་ད་དེ་འདྲ་དེ་འདྲ་འདྲ་རྫོགས་ཨ་ཁྱེད་ཨ་ཉོ་ལོ་ཆུང་སྐད་ཀྱང་འདྲ་རྫོགས་གི་རོགས། ད་གང་ད་དེ་འདྲ་འདྲ་ཅིག་དེ་འདྲ་འདྲ་སེམས་ལ་དེ་འདྲ་འདྲ་ཅིག་ཡག་པ་ཡིན་རྫོགས་ཡིན། ད་མ་ཟེར་བ་ཁོ་ཡང་ལོ་ཆེན་པོ་ཅིག་རེད་མི་ད་ལོ་22ཡིན་སོང་ཙང་ད་ཁྱེད་འདྲ་ཅིག་ཡིན་ན་དེ་འདྲ་ཅིག་མ་གཏོགས་པ་རེད་ཡོད་ས་མ་ད་རྫོགས་ཡིན། ད་གང་ད་དེ་འདྲ་ཅིག་རེད་དེ་ཟེར། དེ་ནས་ད་ཁོ་གཉིས་དེ་ན་ཅུང་ཙམ་ཅིག་འདུག་ལེ་འདྲ་ཅིག་བྱས་མེད་ཁོ་སྒོ་དེ་ན་ལ། དེ་ནས་ད་ཁོ་ཟེར་ས་འདྲ་ད་ཕ་བུ་འགྲོ་ལ་ཡིན། ད་སང་ཉིན་ཡིན་ན་ད་ཁོ་ཙང་དེ་ནས་ད་གང་ད་ཁྱོད་ཀྱི་སེམས་ཁུར་བའི་མ་འདུག་ར་ད་བས་རྒྱོ་ལེ་རེད་ཟེར་མ་ར། ད་དངོས་གནས་སྐད་ཆ་མཚམས་མོ་འདྲ་གི་ད་གང་ད་དེ་འདྲ་འདྲ་གི་རེད་ཤེས་རོགས་ཟེར། ཨོ་ཡ་ཟེར་དེ་དེ་མ་གཏོགས་པ་ད་བས་ཙི་མ་ད་ཟེར་དེ་མོར་ཆ་མཚོན་པ་ཡིན་ན་ད་དེ་དགོང་མོ་དེ་དེ་ནས་སྒོར་ཟེར་ས་འདྲ་སྤྲོད་འགྲོ་འདུག་གོ་ད་མོ་འདྲ་རོགས་ཆེ་འགྲོ་བའི་དེ་འདྲ་ཅིག་རེད་དང་ཟེར་ཟེར། དེ་ནས་ད་ཕ་གི་དེ་རོགས་ཁོང་ནོར་ཕ་སོང་མ་གི་རྩ་ལ་ཟེར་ན་ཕ་སོང་དེ་ནས་མ་གི་ས་སོང་ཨོ་དེ་འདྲ་འདྲ་ཅིག་ཟེར་པ་ཡིན་ཟེར། དེ་མ་གི་གི་སྐད་ཆ་འདྲ་དྲི་དེ་ནས་སྨན་པ་གི་ཆི་ཟེར་དེ་དེ་རྫོགས་རོགས་ཟེར། དེ་སྨན་པ་གི་ད་ངེད་གཉིས་རྫོགས་ཀྱི་དང་རུ་འདྲི་ཟེར། ད་གང་ད་པོ་རུ་གི་སྐད་ཆ་དེ་ངེད་དེ་འདྲ་ཅིག་དྲི་ད་ངོ་མ་མ་ཤ་ཚ་མོ་ཅིག་མ་ཡ་རབས་ཅིག་ཧོ་ས་ད་འདྲ་ད་གང་ད་དེ་འདྲ་རེད་ཟེར་ལ་ཡིན་ཟེར། ད་མ་གི་གི་ཀྱང་ད་ངོ་མ་གི་ཅི་ཟེར་གི་ད་མི་ད་གང་ད་སུ་གི་རྣམ་འགྱུར་ཙམ་གྱི་སྟེང་ན་ཡང་ནང་གི་ཅི་ཟེར་གི་ད་ནང་སེམས་རྟོགས་ཐུབ་པ་ད་དངོས་གནས་ཁྱེད་འདྲ་གི་མི་ཡ་རབས་ཅིག་དེ་འདྲ་ཅིག་ད་དེ་ནི་ད་གང་ད་ནི་བཙལ་ནས་འགྲོ་པ་རེད། གཉིས་ནི་གྲོང་ཁྱེར་ནང་འགྲོ་མྱོང་ལ་མ་རེད། དངོས་གནས་ཁྱེད་མོ་སེམས་ཅན་སྐྲག་ལ་འདྲ་ཅིག་དེ་འདྲ་ཅིག་རེད་འདུག་ད་གང་ད་མོ་ཡ་དྲག་ཅིག་ཕ་ཤོག་བུ་མོ་ག་ཧ་ཅེ་ཀི་ལེ་འདྲ་ཅིག་ཟིན་འགྲོ་སྣང་བ་ཕ་ཅིག་དེ་འདྲ་འདྲ་ཆགས་འདུག་ད་ཟེར་མར་རྫོགས་ད་མི་དེ་ནི་ད་གང་ད་ནི་ང་དེ་འདྲ་ཅིག་རེད། དེ་དེ་གི་ཆི་ཟིག་རྫོགས་རོགས་ད་ཁོས་མི་ཅིག་ཅི་ཟེར་གི་ད། བདེན་པ་འདྲ་ཅིག་ཤེས། ད་གང་ལྟར་དེ་འདྲ་འདྲ་རྫོགས་རོགས་དེ་ཁོ་མོ་དེ་དག་ཐམས་ཅད་ད་ཁོས་ཐབས་ཤེས་འདྲ་ཚེ་ཡོང་དེ་འདྲ་འདྲ་ཅིག་རྫོགས་རོགས་ཟེར་ལན་ཟེར། དངོས་གནས་མ་རྩ་ཡིད་ཤིན་འདྲ་མི་བྱིན་དང་དེ་འདྲ་ཚོ་ཆེ་འགྲོ་རེ་རེ་དེ་ཁྱེད་གཉིས་སྔ་ཚེ་ནས་དེ་ས་ངོ་འདྲ་ཤེས་ནི་ཟེར་མ་ར་རྫོགས་མ་གི་ཀ་ད་མོར་ཆ་ཡིད་མ་ཆེས་ཆེ་འདྲ་དེ་འདྲ་འདྲ་ཅིག་རྫོགས་རོགས་ཟེར། ད་དངོས་གནས་ངོ་ངོ་འདྲ་ཟེར་ས་གང་ཡིན་ཅིག་ཤེས་མ་དེ་ཁ་ཚོང་ཁོང་ནས་དེ་ཐོག་འགུལ་ཁོ་མོ་100་དང་འགྲོ་རྒྱ་པེན་གུ་དེ་ར་ཡང་ཁོ་མོ་100་ཕེ་དེ་ན་དེ་མ་གི་ས་ཆོག་ས་འགྲོ་ཟེར་དེ་དེ་འདྲ་ཟེར་ནས་འོ་ཁྲིད་ཡོང་པ་ཡིན་དེ་ཟེར་ནས་ས་དངོས་གནས་ཟ་ཟ་བའི་གི་རེད། རྗེས་མ་ཡིན་ན་ད་ག་ར་ཡག་ས་འགྲོ་ཟེར་མ་འདྲ་འདྲ་མི་འདྲ་དེ་ད་འཛིན་གི་འགྲོ་མ་འདུག་ཅི་རྫོགས་གི་ད་ད་ཟ་ཟ་བའི་གི་རེད་རྫོགས་མོ་ཅེ་སྐྲག་ལེ་འདྲ་ཅིག་རེད། ད་གང་ལྟར་ན་ཁ་རོག་མི་བཟང་པོ་ཅིག་ད་གང་ལྟར་རོགས་ཁ་དང་གྲོགས་རྣམས་ཚོ་ཁྱེད་ཚོ་ད་དེ་ཟེར་མ་རེད། ཆུང་གི་མིན་ཟེར་མ་རེད། ད་མ་གི་གི་ད་དེ་འདྲ་རེད་དྲན་ད་ཟེར་ཡ། ད་དངོས་གནས་དེ་འདྲ་རེད་དྲན་ད་ཟེར། མི་སེམས་ལ་ཡང་ད་ཅིག་མི་ཟླ་བ་འདྲ་མི་འདྲ་ཅིག་ད་གང་ལྟར་དེ་འདྲ་ཅིག་རེད་འདྲ་མ་ད་ཅིག་དྲན་མི་རོགས་ཟེར། མི་དེ་གི་ཅིག་སྐད་ཆ་བཤད་ལོ་རེད། དེ་ནི་ད་མི་དེ་གི་ཚུ་བ་རེད། དེ་ནི་མ་ཚིག་པ་གི་ད་སྤྱི་བཏང་གི་སྐད་ཆ་ཅིག་བཤད་ན་ཡང་སེམས་ལ་ཅིག་སྐྱོང་འདུག་ཤེས་འདུག་ད་བསམ་མ་ད་མི་ཉིན་ནི་ད་སྤྱི་བཏང་གི་མོར་ཆ་མཚོན་པ་ཡིན་ན་ད་ཉམས་མྱོང་འདྲ་བོ་མཁས་ཀྱི་མ་རེད། དེ་ནི་མ་ད་ཅིག་ཚོར་མི་རོགས་ཟེར་གི་ད། ད་གང་ལྟར་དེ་འདྲ་ཅིག་ད་ཟེར་ད་དེ་འདྲ་ཟེར། དེ་ནི་ད་དེ་སི་ཉི་མོ་གི་དེ་ད་ཐམས་ཅད་ལ་ཡང་ད་མོ་གཉིས་ད་པར་དེ་ན་ད་དྲན་ལེ་འདྲ་ཅིག་ཟེར་འགྲོ། ད་དེ་འདྲ་འདྲ་ཅིག་འགྲོ་འདུག་དུས་ད་ཁོ་གཙང་བོ་ར་ཟེར་ཡ། དངོས་གནས་གཙང་བོ་ར་ཟེར། གཙང་དུས་ཚང་ལ་རེ་ད་ཁྱོད་ལྟོ་རོ་ལྟོ་རོ་ནི་ད་ཟ་མ་ཟ་འགྲོ་རྫོང་ར་ཟེར་ཡ། ད་མོ་གཏོང་མི་རོགས་ད་མོའི་ཟ་རྒྱུ་ད་དེ་པ་ལོ་འདྲ་ཅིག་ལས་བཟང་ཅིག་ཁོ་དོ་ཅིག་ར་ད་དེ་ད་ཐམས་ཅད་ཟ་ཆོག་རོ་དེ་དེ་རྫོང་དུས་ད་དེ་ད་ད་ར་སུ་དེ་ན་ལུ་པོར་ནོ་ཅི་རེད་དེ་རྫོང་རོ་ཟེར། ད་མོ་ཕ་མི་འགྲོ་དེ་བས་དུས་ད་ཚང་ལ་རེ་ཁོ་གི་ཅིག་ཟ་མ་འདྲ་ཆུ་མོ་འདྲ་ཉོ་འདུག་ནི་ད་མོ་མོ་འདྲ་མ་འདྲ་ཉོ་འདུག་ནི་དངོས་གནས་མོ་ཟ་ཁ་འོང་རོགས་ཟེར་ཡ། ད་གང་ལྟར་ན་ཅེ་མོའི་ཐོག་ལ་ཡང་ད་མ་ཚད་འདི་དེ་ན་དེ་འདྲ་གི་བཟང་པོ་ཅིག་ཟེར་མྱོང་མཁན་ནི་བཙལ་རྒྱུ་ཡོད་མ་རེད། མ་ཚད་པ་གི་ད་པ་དེར་ཆ་མཚོན་པ་ཡིན་ན་དངོས་གནས་ཅི་འདྲ་གི་ད་མཛེས་སྡུག་ལྡན་པ་ཆེ་རེད་ཟེར་དགོས། ད་གང་ལྟར་དེ་འདྲ་ཅིག་ད་ཟེར་ཡ། ད་འོན་ཀྱང་ད་སེམས་རེ་ལ་ཀྱང་ད་ཁྱེད་ཚང་འདྲ་ཅིག་ཅི་འདྲ་ཅིག་ཡིན་ད་ཟེར་མ་འདྲ་ཅིག་ད་སྣང་བ་དེ་འདྲ་ཅིག་ད་ཟེར། ད་ཚང་ལ་རེ་དེ་ཟ་མ་འདྲ་ཆེ་ཡོང་མི་ཚ་ལ་ཟེར་ས་མི་འདུག་དེ་ཡང་ཟ་མ་མི་འོ་སོར་རྫོགས། ད་དེ་འདྲ་འདྲ་ཟེར་འདུག་ཁོ་གང་ཡང་འགྲོ་མི་འགྲོ་ཟེར། སྐད་ཆ་ཡང་འདྲ་མི་འདྲ་ད་སྐྲག་པོ་མི་འདྲ་ཟེར་ཅི་ཟེར་ཤེས་མི་རོགས་ཟེར་ཡ། ད་གང་ལྟར་དེ་འདྲ་འདྲ་ཅིག་ཤེས་འདུག་ན་ད་དེ་འདྲ་ཅིག་རེད་དེ་ཟེར་ད། དེ་ནས་ཚང་ལ་རེ་འདྲ་ཡིན་ན་ད། སྒོར་མོ་100་རེ་ཡང་བཞེས་ཡོང་རྒྱུ་དང་དེ་མིན་ན་ཡང་50་ཙམ་བཞེས་ཡོང་རྒྱུ། ད་ཁོ་ལ་ཡང་སྒོར་མོ་སྤྲང་མོ་ཅིག་འོ་ཧུ་མི་ད་བསམ་དེ་མི་ཚུར་རོགས་ཟེར་ཕར་ལྟ་དུས་ཀྱང་ད་གང་ལྟར་ཁོ་ཡང་ཕ་ཉོ་གི་དེ་བུ་རང་གི་ཞིག་རེད་འདུག་གི་རོ། ད་གང་ལྟར་དེ་འདྲ་ཅིག་རེད་དེ་ད་ཟེར། མ་ཚད་པ་གི་ཅིག་སློབ་གྲྭ་ཆེན་མོ་དེ་ཚོ་འདྲ་ད་གང་ལྟར་སློབ་ཆེན་ནི་རེད་དེ་ད་ཚང་མ་འདོང་མྱོང་གི་དེ་ནས་དེ་འདྲ་ཅིག་རེད་དེ་ད་ཟེར། དེ་སྐབས་དེ་དེ་ནས་སྐབས་སུ་འདྲ་ན་ཡང་དེ་སློབ་གྲྭ་སློབ་ཆེན་དེ་ཕར་འདོང་ཚར་དེ་ནས་ལས་ཀ་གི་ཁ་སོ་ལ་ཟེར་ས་འདྲ་རྒྱུགས་འདྲ་མ་འཕྲོད་ལ་ཟེར་མ་སྤྲད་ནས་ཚུར་ཅན་ནས་དེ་འདྲ་གི་ཅིག་ཟེར་དེ་ནས་ཁ་རོག་འདྲ་དེ་བཞག་པའི་གནས་སྐབས་སུ་ད་གང་ལྟར་དེ་འདྲ་འདྲ་ཅིག་ཡོང་ས་རེད་ཟེར་ཡ། ད་དེ་འདྲ་ཟེར་དུས་ནི་ཉི་མ་གཅིག་གི་དངོས་གནས་བཞི་ལྔ་ཅིག་རེད་ཟེར་དེ་རྫོགས་ཀྱི་ད་དེ་ནང་ལ་མོ་སྤྲོ་འདུག་དུས་ད་ཉི་མ་རེ་རེ་ཚར་ཅིག་ཁྱེར་ནི་མ་གཏོགས་པ་ཉིན་རྟག་པར་དུ་གཙང་བོ་རོགས་ཟེར་གཙང་བོ་དུས་ད་ འོ་དེ་འདྲ་ཅིག་བཟོ། ད་གང་ལྟར་སྒོར་མོ་འདྲ་ཅིག་ཡིས་ད་མོའི་རྩ་ལ་འདུག་དེ་ནས་ཡང་ཟ་མ་ཟ་ཨ་དགོས་ཟ་མ་འདྲ་བཟོ་འདུག་ནི་ད་ཅིག་མོའི་འཆམ་གི་མི་ཅིག་མཐོང་བ་འདྲ་ཅིག་ད་གང་ལྟར་དེ་འདྲ་ཅིག་དེ་སོང་ཟེར་ཡིན་ད། ད་དེ་འདྲ་ཟེར་ནས་ད་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར་ནས་དེ་འདྲ་ཟེར་འདུག་ནི་ཉིན་ཤས་ཙམ་དུ་ད་ཁོས་བཟླས་ན་ད་ཁྱོ་ག་དེ་ད་གོ་ས་དེ་ད་ཐམས་ཅད་ད་དེ་འདྲ་ཟེར་ས་འདྲ་གོན་མ་འདུག་གོ་ས་ཟེར་ས་འདྲ་ད་ཕར་ཅི་ཟེར་ད་ཡག་ལས་ཟེར་ས་འདྲ་གོན་དེ་ཡོང་མི་ནི་ང་གཉིས་ཉོ་འགྲོ། ད་གང་ལྟར་ན་ཁྱོད་དངོས་གནས་འདི་འདྲ་གི་ཅི་ཟེར་ད་མཛེས་སྡུག་ལྡན་པ་ད་གང་ལྟར་གཟུགས་ལུས་པོ་ཟེར་ས་འདྲ་ཚང་མ་འདི་འདྲ་གི་ཡག་པོ་བྱས་ད་ད་འདི་འདྲ་ཅིག་གོན་མ་འདུག་ཟེར་མ་འདྲ་དེ་འདྲ་འདྲ་བཟོ་རོགས་ཟེར་ཡ། དེ་འདྲ་འདྲ་བཟོ་རོགས་ཟེར། ད་མོ་ར་གི་ད་འདི་འདྲ་ཅིག་མ་འོང་ན་ད་སྤྲོ་སེ་ཅིག་རག་ལས་མ་རེད་ཟེར་མ་འདྲ། ད་གང་ལྟར་དེ་འདྲ་ཅིག་མཛེས་པ་ཡིན་ཟེར། ད་སྤྲོ་མི་དགོས་བཟོ་རོགས་ཟེར་ཡ། ད་ཁྱོད་སྤྲོ་མི་དགོས། ད་གང་ལྟར་ན་ཁོས་ཐབས་ཤེས་ཅིག་ཐུབ་ས་འོ་ངས་ཁོས་ཐབས་ཤེས་ཚེ་ཡོང་ད་ཁྱོད་མཛེས་འོ་ཅིག་དེ་དེ་ཁྱོད་སེམས་ཁུར་མི་དགོས། ད་གང་ལྟར་ན་ད་ཁོ་རེ་ཟེར་འདྲ་ཡིད་ཆེས་བྱེད་ར། ད་ཁྱོད་སེམས་ཁྲལ་བྱེད་མི་དགོས། ད་དེ་འདྲ་འདྲ་བཟོ་ནི་རོགས་ཟེར་ཡ། ད་མོས་དངོས་གནས་ཁྱེད་ཐབས་ཤེས་ཚེ་དགོས་མི་དགོས་གང་ཡོད་ཀྱང་མ་ཟེར་ཁྱེད་དེ་སྐད་ཆ་དེ་རྩ་བ་ཉིད་བདེན་འདྲ་མ་སོང་ཡིན་འདྲ་མ་ཤེས། ད་འདྲ་འདྲ་ཅིག་ཟེར་ཁྱེད་དགེ་ལས་འདྲ་ཅིག་ཟེར་དེ་ཅིག་ཟེར་དུས་ད་ཁོ་གོ་ཡང་ཤེས་རོགས་ཟེར་ཡ། ད་ཁོ་ར་ཡིད་ཆེས་མི་ད་དེ་ཤེས་དེ་ཟེར། ད་གང་ལྟར་ཁྱོད་ཀྱི་དུས་འདུག་ར་ད་དུས་འདུག་ར། ད་སྒོར་མོ་དེ་ཁོས་བརྒྱ་ཆ་100་གི་འགྲིག་རུ་ཡང་ཁྱོད་སེམས་ཁྲལ་མི་དགོས། ད་གང་ལྟར་མི་གི་ཚེ་སྲོག་སྐྱོབ་རྒྱུ་རྩ་ཆེ་རེད་ཟེར་མ། ད་དངོས་གནས་དེ་འདྲ་འདྲ་ཅིག་བཟོ་འདུག་རོགས་ཟེར་ཡ། དེ་འདྲ་འདྲ་བཟོ་འདུག་རོགས་ཟེར། ད་དེ་ཉིན་མོ་ཁྲི་ཆ་མཚོན་པ་ཡིན་ན་མོ་ཅིག་མ་སོང་། ད་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར། དེ་ནས་ཡར་འགྲོ་དུས་ད་མ་གི་གི་སྐད་ཆ་ར་དྲང་བ་ར་དེ་པ་དེ་རྩ་བ་འགུ་དེ་བཟོ་རོགས་ཟེར་ཡ། ད་རྩ་བ་རང་བ་དེ་ད་ཉིན་ཐ་པ་ར་གི་ད་གོ་ས་དེ་ད་ཉོ་སྲིད་ཟེར་མ་ར། དེ་ད་ཡང་ཅི་མ་ཟེར། ད་མ་གི་ཡེ་ཅེ་སེམས་ཁོང་འདྲ་ཅིག་དེ་དེ་ན་དྲན་དེ་ན་ད་གང་ལྟར་སྒོར་མོ་ཡི་རོགས་དེ་དེ་བཟོ་དུས་ད་དངོས་གནས་ཅི་འདྲ་གི་དེ་པ་དེ་ཅི་འདྲ་ཅན་ཡིན་ན། ད་དེ་འདྲ་གི་ཅི་བཟོ་གི་ད་པ་ཡ་རབས་ཚུལ་དེ་ཅེ་དེ་དེ་གནས་མིན་ཡ་ཨེ་ན་ཟེར་མ་ར། ད་མོ་མོ་ལ་མཚམས་ལ་ཡིད་མི་ཆེས་ཀྱི་ཅེ་ད་ཁོ་མ་ཉིད་དེ་འདྲ་འདྲ་ཟེར་ནས་བསྡད་ཡོད་ཟེར་ཡ། དེ་ནས་མཚམས་ཤིག་ལ་ད་ཉི་མ་རེ་གི་རྒྱལ་གི་ལྕགས་ཀྱི་རི་ཚ་དེ་ཁོ་གི་དངུལ་གཞན་ལ་ཡང་ད་དངོས་གནས་ཕལ་ཆེར་ད་700་800་བྱས་ནས་ད་100%ཡིད་ཚ་དེ་ཚོ་ཅིག་ད་དེ་འདྲ་ཅིག་རེད་དོ། ད་དེ་འདྲ་ཡིན་ན་སྐབས་སུ་ད་ཁོ་གཉིས་ཀ་ཡང་ཡོད་ཤེས་རོགས། ད་སྨན་པ་དེ་དག་ཐམས་ཅད་ཀྱང་ད་ཁོ་གཉིས་ཀ་དེ་སེམས་བཟང་ར་ཅིག་ཟིན་འདུག་ས་རེད། ད་གང་ལྟར་ན་ད་ཁབ་རྒྱབ་དེ་འདྲ་ཟེར་གི་རེད། དེ་ནས་ཆི་འདྲ་ཞིག་ད་དེ་དེ་རྗེས་མ་བཤད་དགོས་ས་ད་ཆི་དགོས་ས་ད་ཟེར་མ་རེད། ད་གང་ལྟར་དེ་འདྲ་ཅིག་བཟོ་རོགས་ཟེར། ད་ཁོ་གཉིས་སྒོར་མོ་མེད་པ་དེ་ནི་ད་ཚང་མ་ཤེས་ཏོག་ཏོག་ཡིན་པ་དེ་འདྲ་ཅིག་རེད། དེ་དབང་གིས་ད་ཁོ་གཉིས་སེམས་བཟང་ར་ཅིག་ཟིན་འདུག་ད་རྒྱུ་མཚན་ཕལ་ཆེར་དེ་འདྲ་འདྲ་ཅིག་ཤོག་ས་རེད་ཟེར། ད་དེ་འདྲ་ཅིག་ཟིན་ནས་འདུག་འདུག་དུས་ད་ཁོ་མ་ཡིག་གཉིས་ཀ་ཀྱང་ད་ཕལ་ཆེར་རྩ་ནས་ཟླ་བ་རྩ་ཁ་ལ་རེད་ཚ་རེད་ཟེར། ད་གང་ལྟར་འགྲོ་འདིར་རྩ་ནས། ད་ཡག་གི་དོན་ད་ཁ་པར་ཡང་བཅད་ཡོད་ཅེས་བརྗོད་ས་འདྲ་ཕ་ཅི་ཁོ་གཉིས་ཆོག་ཧོ་ས་མ་རེད། ད་ཡག་གི་ད་ད་དེ་ཅི་ཟོ་གི་ད་ཕ་ཡི་སོར་ཟེར་ས་འདྲ་ད་གང་ད་ཨ་ཉོ་གཉིས་ཀྱང་ཆུང་ཆུང་མ་གཉིས་དེ་འདྲ་ལྷག་འཇོག་རེད། ད་མ་གི་དེ་རྒྱ་གར་སེམས་ཁུར་ཟིན་ཡོད་ཟེར། ད་ངེད་གཉིས་ཅི་ཟོ་གི་ད་དེ་སྔ་ཟེར་ས་འདྲ་ད་འདིར་ཙམ་ལས་ལས་ད་མོ་ཟེར་ཡང་ཅུང་ཙམ་ཅན་རྒྱག་ཅིག་ད་དྲག་རྒྱུ་རེད། ད་ཡག་བུ་འགྲོ་ད་འདི་ནི་སྒོར་མོ་གི་འགྲོ་སོང་ཉེ་ལ་མ་རེད། ད་སྒོར་མོ་ཡ་བཟང་ཅན་ངེད་གཉིས་ཡ་ཡ་འགྲོ་ས་གི་ལ་འདྲ་ཅན་ཉེ་རོགས་ཟེར་ནི་ཟེར་མ་འདྲ་ཟེར། ད་དེར་དེ་རྫོགས་རོགས་ཟེར་ཡ། ད་དེ་འདྲ་འདྲ་གྱི་རྫོགས་རོགས་ཟེར། དེ་ཉིན་མཚན་གཟའ་ཉི་མ་རྒྱག་གི་ནས་སྐབས་སུ་ཁོ་ཁི་སོང་དེ་ཟེར། ད་དེ་ཉིན་མོ་འདྲ་ན་མོ་ཊར་ཟེར་ས་འདྲ་སྒོ་ལ་མ་སོང་། དེ་ནས་དེ་མ་གི་ཁོ་གཉིས་ཟེར་ས་ནང་ནས་ད་དེ་ཟེར་འདྲ་བསྡད་ཀྱི་དེ་འདྲ་འདྲ་ཅིག་ཟེར། དེ་དེ་ཚེ་ཉིན་མོ་གཟའ་ཟླ་གི་ད་དེ་འདྲ་གི་ཉིན་གང་འདྲ་ནས་སྐབས་སུ་ད་དངོས་གནས་ཡང་ཁོ་རྩ་དུ་ཟེར་ཡ་བུ་དེ་རྩ་དུ་ཟེར། ད་ཁོ་མ་ཉིན་འདུག་ས་དེ་ནས་ཤི་ལེ་རེད། ད་བུ་དེ་རྩ་དུ་ཟེར་ཁོ་རྩ་ལེ་མི་མཉམ་དུ་ད་ནི་ཁྱོད་ཁ་ཚང་དེ་ར་ཟེར་ས་འདྲ་ཡ་ཅི་ཧྲ་ཤི་ཡོད་དེ་ད་ཡ་ཟེར་ཚ་ན་ཅི་ཚིག་ད་འདྲ་རྫོང་དུ་དངོས་གནས་ཅི་ཡོང་མི་ནི་མོ་བུ་འདྲ་ཅིག་ཚུ་བ་འདྲ་ཅིག་མ་གཏོགས་མེད་པ། ད་དེ་འདྲ་ཅིག་ཟེར་ནས་འོ་འཛུལ་ད་ཟེར་ཅིག་ལག་ན་ཡོད་ཅིག་ཟ་རྒྱུ་འདྲ་མང་པོ་མང་པོ་འདྲ་ཅིག་ཉོས་དེ་ནི་ཤིང་ཏོག་འདྲ་མང་པོ་ཉོས་དེ་ནི་འོ་ད་དེ་འདྲ་བའི་རྩ་ད་ཟེར། དེ་མ་ཚད་པ་གི་ད། དེ་དག་འདུག་ས་དང་དེ་དག་ཐམས་ཅད་དངོས་གནས་འཛེམ་དོན་འདྲ་གང་ཡང་མེད་པ་ཅིག་ཁོ་གི་འཆམ་ཡིན་པ་ཅིག་ཚུགས་པ་འདྲ་ཅིག་གཏོང་འདུག་ན་ད་དེ་འདྲ་ཅིག་ཡོད་རོགས་ཟེར་ཡ། དེ་མ་གི་དེ་གི་ཀྱང་ད་ཆོག་ཟེར་ས་འདྲ་དེ་ཚེ་ཨ་ན་ཚ་ཚ་མ་ཡོང་ན་ལ་ད་ཅི་འདུག་ད་ཨ་ཁྲི་ན་དེ་ཡ་ཟེར་ས་འདྲ་ད་གང་ལྟར་འདི་ན་འདུག་གཉིས་ཡོད་ས་མི་ད་ཟེར་མ་ད་འདྲ་ཟེར་དེ་ཟེར་དེ་སྣང་བ་སྣང་དོ་གང་ཡོང་ཀྱང་མི་ད་ཟེར་ད་དེ་འདྲ་ཅིག་ཟེར་དེ་ཟེར། དེ་སྐད་ཆ་འདྲ་ཅང་ཙོག་ཅིག་ཤེས་ད་སྒོར་མོ་དེ་ཁོས་ད་ཤི་ཚེ་ཡོང་རྫོགས་ཟེར་ཡ། སྔོན་མ་ནང་བཞིན་དེ་རེད་ད་ཟེར་ཡ། སྔོན་མ་ནང་བཞིན་གི་ད་སྒོར་མོ་ཁོས་ད་ཤི་ཚེ་ཡོང་ད་ཆོག་ཨེ་མ་ཉི་སེམས་ཁུར་སེམས་ཟེར་ཟེར་ས་འདྲ་མི་དགོས། ད་ཁོས་ཕ་ཅག་ཅན་འདྲ་འམ་ས་འུ་ཟེར་མ་འོ་ད་དེ་འདྲ་འདྲ་རྫོགས་རོགས་ཟེར་ཡ། མ་གི་གི་མི་དགོས་ཟེར་དེ་ཟེར་ཡ། ག་ན་དགོས་ད་ཁྱོད་ངའི་མ་ཉི་ས་འདི་ནས་ཟེར་ས་འདྲ་ད་ཁྱེད་ཚོ་གི་ད་རོགས་རམ་ད་ཟེར་ས་འདྲ་བས་འགུ་ཨ་ཉོ་གི་སེ་མོ་ལ་ཕ་ཅག་ཆོག་གི་ཡིན་ཡོང་ལེ་སྒོར་མོ་700་800་རེ་ཚ་བ་ཟེར། ད་དེ་ལས་སྐད་འདི་ཆེ་ཟེར་ད་མོ་སྣེ་ཚེ་རེ་མི་དགོས། ད་ངོ་མ་གི་ཆོག་གི་ད་ཤི་ཆ་ཚིག་གི་རེད། ཨོ་ཚིག་མི་དགོས། ད་གང་ད་ད་འདྲ་འདྲ་ཅིག་ཟེར་དེ་ཟེར་དེ་ད་ཁོ་གི་ད་དེ་ཅུང་མ་ད་དེ་སེམས་ཁྲལ་མི་དགོས། ད་ད་འདྲ་འདྲ་དེ་འདྲ་འདྲ་གི་རྫོགས་རོགས་ཟེར་ཡ། ད་ཁོ་སྔོན་ནས་ཀྱང་ཁོ་ལ་ཁྱེད་རང་གི་ད་འདྲ་མི་འདྲ་ཅིག་མི་ཡང་འདྲ་སྡུག་པོ་བ་འདྲ་ད་འདྲ་རྫོགས་དགོས་ན་ཡང་ཡང་ཅིག་རྫོགས་འདྲ་མ་ཐབས། ད་ད་འདྲ་འདྲ་ཅིག་ཟེར་ནས་ཅུང་ཙམ་ཅིག་འདི་ཁོ་རང་ཚོ་ད་འདྲ་ཅིག་ཟེར་བ་ཡིན་ཟེར། དེ་ནས་ཅུང་ཙམ་ཅིག་རེད་དུས་ད་ཁོ་གི་ད་མ་གི་ཅིག་ཟེར་གྱི་ཟེར་ཡ། ད་དངོས་གནས་ད་ཁོ་གཉིས་མ་ཡིན་ནི་ད་ཡང་ཕུང་ཁྲོ་དྲན་འདུག་ཤོག་ད་སྒོར་མོ་གི་དེ་དག་ཐམས་ཅད་མང་པོ་ཅིག་དེ་འདྲ་ཅིག་སྙིང་ཁོ་ན་ཅི་སྙིང་ས་མ་རེད། ད་གང་ལྟར་ན་དེ་ད་སྨན་པའི་དྲག་རེད་ཟེར། ད་དེ་དེ་རྫས་རོགས་ཟེར་ཡ། དུས་ཁོ་དྲག་མ་རྫོགས་ཟེར། སྨན་པ་གི་དྲག་རོགས་ཟེར་ན་ཁྱེད་གཉིས་དེ་འདྲ་རེད་བཟོ་མགོ་རུ་གོང་དུ་རིན་གྱི་རེད་མ་གཏོགས་པ་ད་དྲག་མ་རེད། གང་ལྟར་ཡོང་མི་རྒྱལ་ཐབས་གི་ཡོང་མི་ཤ་ཐབས་གི་རེད། དེ་མ་གཏོགས་པ་གི་ད་ལྟ་དེ་ཆོག་གནས་སྐབས་གཟན་ཆག་ཙམ་གྱི་རྒྱབ་འདུག་མ་གཏོགས་པ་གི་ད་ཡང་དྲག་གི་ནོར་ལི་མ་རེད། ད་དེ་རྒྱུ་མཚན་གི་ངེས་པར་དུ་ད་ནི་བཤད་རྒྱུ་ཅི་ཟེར་འོས་གི་རེད། དེ་རྫོགས་རོགས་ཟེར་ཡ། ད་མི་ཡུལ་གི་ད་དེ་ད་བས་ཀྱི་སྙན་ཤལ་མི་ད་ད་དེ་འདྲ་ཟེར་དེ་ཟེར། ད་དངོས་གནས་སྒོར་མོ་ཁོ་ད་ཤི་ཚེ་ཡོང་ཟེར་ནས་དུས་ད་ཁྱེད་མ་ཉི་དེ་སེམས་ཁོ་སེམས་རེད་མི་དགོས། དེ་རྫོགས་རོགས་ཟེར། ད་དངོས་གནས་ཁྱོད་ཉན་ནི་མི་ཚ་གཙང་ནི་མི་ཚ་དེ་གང་ལྟར་སྒོར་མོ་དེ་ཙམ་ཅི་ད་ཤི་ཚེ་ཡོང་ཟེར་མ་འདྲ། ད་གང་ལྟར་དེ་འདྲ་འདྲ་ཅི་ཅི་ཟེར་མ་རེད། དེ་ཚོ་བ་དེ་རྒྱུ་མཚན་འདྲ་ཅི་རེད་དེ་ཟེར། དེ་ནི་ཁོས་ཟེར་ན་ད་ཅུང་མ་རེད་རྫོགས་རོགས་ཟེར། ད་གང་ལྟར་མི་རེ་ཚེ་སྲོག་ཚོ་ཅི་དེ་དེ་རྩ་ཆེ་རེད། ཁོ་ར་ཆང་ཚོང་པ་ཡིན་ན་སྒོར་མོ་ཁྲི་ད་ཙམ་ཙམ་ཅི་ཕ་ཆེ་ཉན་ས་ད་དེ་རྒྱུ་མཚན་གི་རྫོགས་ལ་ཡིན། ད་ཁྱེད་ཉི་སེམས་ཁྲལ་མ་ཚ་མི་དགོས་ཟེར་མ་འདྲ། ད་གང་ལྟར་དེ་འདྲ་འདྲ་ཅི་རྫོགས་རོགས་ཟེར་ཡ། དེ་ནས་ཅུང་ཙམ་རེད་དུས་མོ་སྒོར་ཤོག་རྫོགས་ཟེར་ཡ། དེ་གི་སྒོར་ཅིག་སོང་དེ་ཟེར་ཕ་ཡིན་ཟེར་པ་དེ་གི་ད་ཁྱོད་གི་མ་གི་གི་ཚེ་སྲོག་ཆེད་དུ་ཡང་འགྲོ་དགོས་ཟེར་ན་འགྲོ་མི་དགོས་རྫུས་དྲག་ལས་རེད། ད་གང་ལྟར་ན་ད་ཁྱོད་གི་དུས་སྡུག་རུ་ད་ཁྱོད་གི་དུས་སྡུག་རུ་དེ་ཁྱོད་ང་ཡིད་ཆེས་ཤིག་མི་ད་དེ་ད་ཁྱོད་གི་དུས་སྡུག་རུ་ད་ཁོས་ཉིན་ཤས་ལ་ད་ངེས་པར་དུ་སྒོར་མོ་ཟེར་ས་འདྲ་ཁྲལ་ཁྲལ་འདྲ་ལོས་ཡོང་མ་ཚིག་པ་ཁོས་སྨན་ཁང་ཚོང་ཡོང་ད་སྐད་ཆ་བཤད་འདི་དེ་བས་ཡོད་རྫོགས་ཟེར་ཡ། དེ་དངོས་གནས་མོས་ཀྱི་ཚེ་ད་དེ་ཅི་རྫོགས་ད་ཕ་འདྲ་མ་འདྲ་ཅེ་ད་དེ་ཚེ་ངན་པ་འདྲ་རྫོགས་གི་མ་འདྲ། ད་དེ་མི་ཟེར་མ་འདྲ་ཅེ་རྫོགས་དགོས་ན་ད་རྫོགས་འདྲ་མ་ཐག་འོ་ཡ་འདྲ་ཟེར། ད་གང་འདྲ་ཟེར་ནི་ད་བུ་དེ་གི་ཅི་རྫོགས་ད་ད་གང་ད་སྒོར་མོ་ཁོ་ཐ་ཤི་ཚེ་ཡོང་འདྲ་ད་ད་འདྲ་འདྲ་ཅེ་རྫོགས་ལེ་དེ་མ་གི་གི་ནི་ད་དེར་ཅེ་ དོགས་པ་བཟོ་དགོས་གི་ད་ཅི་བཟོ་གི་ད། ད་གང་ལྟར་ན་དངོས་གནས་ཀྱི་འབྲོག་པ་ནང་ལ་བསྡད་བསྡད་དུས་དབང་གི་ད་དེར་ཆ་དོགས་པ་མི་ཟ་དགོས་ན་ད་མེད་རྒྱུ་འདྲ་རེད། ད་གང་ལྟར་ན་ད་ལོ་བརྒྱ་མི་ཟེར་ས་འདྲ་དེ་འདྲ་ཡག་མོ་ཡོང་མ་རེད། དེ་སྔ་ནི་མི་སེམས་རང་མོ་གི་རེད་ཟེར་ས་འདྲ་དོགས་མྱོང་ནི་མ་རེད། དེ་ནས་ད་ལྟ་འདྲ་ཡིན་དེ་འདྲ་ཅིག་བཟོ་དུས་ད་དོགས་པ་འདྲ་ཅིག་ད་དེར་ཆ་སེམས་ཁྲལ་གི་འདྲ་ཅིག་ད་དེ་འདྲ་ཅིག་ཟིན་ནི་ཟིན་འདུག་ད་ཟེར། ད་མོ་ལ་ཆ་མཚོན་པ་ནི་སེམས་ཁྲལ་འདྲ་ཅིག་མི་འདུག་ཟེར། ཁྱེད་ཁྱད་མཚར་འདྲ་ཅིག་ད་ཟེར་ཅིག་རྨི་ལམ་ལྟ་བུ་ཅིག་ད་དེ་འདྲ་འདྲ་ཅིག་ཟིན་ནི་བསྡད་བསྡད་པ་ཡིན། དེ་ནས་ཉིན་ཤས་ད་མོ་དང་ན་གྲྭ་ས་ལ་འདུག་དེ་འདྲ་ཟིན་འདུག་དུས་ད་ཡང་ཁོ་གི་དེ་སྔོན་མ་གི་ཨ་ཉོ་ད་ཐེངས་དང་པོ་ཁོ་གཉིས་མཐོང་འདུག་ཁོ་ཨ་ཉོ་པར་ཁོ་དང་འཛོམས་འདུག་ཅིག་ད་དེ་ཁོ་དེ་ནི་ད་ཁོ་ཡང་ཙབ་ད་ཟེར་ཡ། ད་དེ་ཙབ་ད་ཟེར་དངོས་གནས་ད་དེ་རིང་ད་ང་གཉིས་འགྲོ་གོ་ཟེར་ཉོ་འགྲོ་ཆོག་གོ་ཟེར་རྗེས་ཁྱོད་དངོས་གནས་ཁྱེད་ཚོ་ད་གོ་ཟེར་འདི་འདྲ་སྡུག་པོ་གོན་འདུག་ཡག་པོ་མི་གདའ། གོ་ཟེར་ཡག་པོ་གོན་དེ་འདྲ་འགྲོ་དགོས་ས་ད་ཁྲུས་རྒྱག་དགོས་ས་ད་ད་དེ་འདྲ་བཟོ་རོགས་ཟེར་ཡ། དེ་འདྲ་འདྲ་བཟོ་རོགས་ཟེར། ད་གོང་མོ་ཁུ་ཐ་ཁུ་ཚེ་ཡང་སེམས་ཁྲལ་མི་དགོས་ཆོག་དངོས་གནས་དེ་འདྲ་འདྲ་ཅིག་བཟོ་རོགས་ཟེར། དེ་ནས་མོས་མི་འགྲོ་འདྲ་ཅིག་མཛད་དེ་འདྲ་ཅིག་མཛད་པ་ཡིན་ཟེར། ད་དངོས་གནས་ཁོ་ར་ཡིད་ཆེས་ཀྱི་རེད། ད་གོང་མོ་དེ་ཅང་སེམས་ཁྲལ་མི་དགོས། ད་དེ་རིང་འགྲོ་ནི་འགྲོ། འོ་ད་དེ་ད་ར་བཟོ་འདུག་རོགས་ཟེར་ཡ། ད་དེར་ཁྱེད་ཚོ་གི་ཕ་མི་འགྲོ་འདྲ་བཟོ་འདྲ་མ་ལོ། ད་གང་ལྟར་དེ་འདྲ་འདྲ་ཆགས་སོང་དེ་བཟོ་རེད། ད་འོ་ཡ་ཟེར། ད་ཁོང་སང་ཟེར་ས་འདྲ་དེ་ནས་ཡར་འགྲོ་མར་འགྲོ་འདྲ་ཅིག་ཟེར། ད་གང་ལྟར་ན་ད་འདྲ་གི་གོ་ཟེར་ཆ་ཚང་བཙོང་ས་རེད་ཟེར་ས་འདྲ་སོང་། ད་དངོས་གནས་དེ་འདྲ་ཅིག་ཟེར་ནས་ད་མོ་ལ་དེ་ནས་གོ་ཟེར་ཁུ་དེ་ནི་འདི་ཡག་རོགས་དེ་ཡག་རོགས་ཟེར་མ་འདྲ་བཟོ། ད་འདི་དེ་བཟོ་རོགས་ཟེར་ཡ། ད་གང་ལྟར་མི་ཅི་མི་ཤེས་རོགས་ཟེར། ད་གང་ལྟར་སྤྱིར་བཏང་གི་མོ་ལ་ཆ་མཚོན་པ་ཡིན་ན་འབྲོག་མོ་དཀྱུས་མ་ཅིག་རེད། ད་ཐམས་ཅད་ཀྱི་སྤྱིར་བཏང་གི་ད་དེ་རྒྱ་ཆེ་ཅིག་ཟེར་དེ་འདྲ་ཅིག་ཟེར་དུས་ཡང་དྲང་པོ་ཅིག་གང་ཤེས་མི་གདའ་ཟེར། ད་ཁོ་ག་རེ་ཡག་རོགས་ཟེར་ཡང་ན་འོ་ད་དེ་ད་ཟེར་ནས་ཉོས་པ་ཡིན་ཟེར། ད་དེ་མ་ཚད་པ་གི་དངོས་གནས་ནང་གི་གོན་རྒྱུ་ཡང་ཆུག་དེ་ཟེར་ས་འདྲ། ད་གང་ལྟར་ན་ཧམ་དེ་མཐའ་ཡང་ཆུག་དེ་ད་གང་ལྟར་སོང་མ་ཟེར་ས་འདྲ་བས་དུས་ན་ད་ཚང་མ་མོ་འདྲ་འདྲ་ཡིན་དེ་ཟེར། དེ་ནས་ད་དེ་འདྲ་ཅིག་ཟེར་དུས་ད་ཅུང་ཙམ་ཅིག་རེད་དུས་ད་ཁོ་སྐད་ཆ་བཤད་ན་ད་དངོས་གནས་ཁྱོད་སེམས་ཁུར་མི་དགོས། ད་ཁོ་ཕ་ཁྱེད་གོང་མོར་ཐབས་ཤེས་ཚེ་ཐབས་ས་འོ་ད་ཁྱེད་ཚོ་གི་ད་ཉི་མ་ཡང་ཅུང་ཐོག་མི་འགྲོ། ཁྱེད་ནི་ཡར་མ་འགྲོ་ཟེར་མ་འདྲ་བཟོ་འདུག་ན་ད་གང་ལྟར་དེ་འདྲ་འདྲ་ཅིག་བཟོ་རོགས་ཟེར། དེ་མོས་ཡང་མི་ཡ་ཅི་མ་ཟེར། འོ་ཡ་ད་ཡར་མི་འགྲོ། ཁྱོད་གོང་མོ་ཐབས་ཤེས་ཚེ་མི་དགོས། ད་གང་ལྟར་ཡང་མོས་གཞན་དག་ཐབས་ཤེས་འདྲ། ད་གང་ལྟར་ན་གོང་མོ་འདྲ་རྒྱབ་རྒྱུ་ཡ་གི་ངོ་མ་གི་རང་གི་མ་གི་དེ་གི་སོ་ཟེར་ས་འདྲ་རྒྱབ་ཐུབ་རྒྱུ་ནས་གང་ལྟར་འདྲ་རིང་དུས་ད་མོས་ཀྱང་ཁྱེད་རང་འདི་ར་བི་དགོས་ཟེར་མ་འདྲ་དེ་འདྲ་ཅིག་མཛད་པ་ཡིན་ཟེར། ད་ཁྱོད་སེམས་ཁུར་མི་དགོས། གོང་མོ་ཁོ་སེམས་ཁུར་ཁྱོད་རྩ་བ་ཉིད་ནས་མི་དགོས་ཟེར་མ་འདྲ། ད་གང་ལྟར་དེ་འདྲ་འདྲ་བཟོ་རོགས་བཟོ་གི་ད། ད་དེ་འདྲ་འདྲ་ཅིག་ཟེར་དུས་ན་ད་དེ་ཉིན་མོ་འདྲ་ནི་ཕ་དེ་འདྲ་ཟེར་ནས་ཁོ་གཉིས་ཁ་བྲལ་ཟེར་ས་འདྲ། ད་དེ་འདྲ་ཅིག་ཟེར་པ་ཡིན་ཟེར། འོ་དེ་ནས་ད་མོ་ཡང་འཁྱམས་ཟེར་ས་འདྲ་བཟོ་དགོས་ཚོད་ད་མ་གི་རྩ་ལ་ཡར་སོང་། ད་དེ་འདྲ་ཅིག་ཟེར་པ་ཡིན་ཟེར། མ་གི་རྩ་ལ་ཡར་འགྲོ་དུས་དེ་ནས་གོ་ཟེར་དེ་ད་ཐམས་ཅད་ཕར་ཕོག་ཡོང་། མ་གི་གོ་ཟེར་ཟེར་ས་འདྲ་ཡར་གོང་། ད་གང་ལྟར་དེ་འདྲ་ཅིག་ཟེར་ཏེ་ཡང་ཡར་སོང་པ་ཡིན་ཟེར། ཡར་སོང་། དེ་ནས་མ་གི་རེད་ཟེར་ན་ད་དེ་རིང་དེ་གི་དོན་དུ་བཟོ་རོགས། ད་གང་ལྟར་ནི་ཁོས་ངོ་མ་ཐབས་ཤེས་ཚེ་ཡོང་འདྲ་བཟོ་རོགས། ད་འདི་ཁྱད་མཚར་འདྲ་ཅིག་ད་དེ་ཟེར་བཟོ་དུས་ད་མ་གི་དངོས་གནས་སྔོན་མ་ལས་ཀྱང་ཅིག་དོགས་པ་འདྲ་ཁས་ལེན་འདྲ་ཅིག་ཟེར། ད་གང་ལྟར་ནི་ཁ་རོག་ཟེར་ས་འདྲ། ད་གང་ལྟར་ངས་མ་ཉེས་ཟེར་ས་འདྲ། ད་འདྲ་རོགས་བའི་འདུག་མ་ཟེར་ས་འདྲ་ཆོག་ལེ་མ་རེད། ད་མོ་ངོ་མ་སྐྲག་རོགས། ད་གང་ལྟར་རང་གི་ནད་དེ་ཟེར་འདྲ་གཏོང་འདྲ་བསམ་ཐག་བཅད་འདྲ་ཅིག་བཙལ་འོང་དུས་ད་རང་ངོ་མ་ཁྱེད་ཚོ་གི་ད་བུ་མོ་ཆེ་རིགས་ཤོག་ན་འདྲ། ད་གང་ལྟར་དེ་འདྲ་དྲན་རོགས་བཟོ་འདུག་དངོས་གནས་ཁྱེད་ཚོ་གི་ད་མ་གི་གི་ང་ལས་ཟེར་དེ་འདྲ་ཟེར་རོགས་ཟེར་ཡ། ད་དངོས་གནས་མ་གི་ཡང་ཤ་ལུས་ཚ། ད་གང་ལྟར་དེ་འདྲ་ཅིག་རེད་ལེ་མ་རེད། ད་དེ་འདྲ་འདྲ་ཅིག་ཟེར་དུས་ན་དེ་མོས་གོ་ཟེར་དེ་ད་ཐམས་ཅད་ཉིན་གྱི་དང་པོ་ན་ལ་རྫོགས་ཆེན་འདྲ་ཅིག་ཟེར་ཏེ། ད་ཡང་ད་མ་གི་གི་སེམས་ཁུར་ཆེན་པོ་ཅིག་ཟིན་ཏེ་ཡིན་བའི་འདུག་དུས་ད་ཡང་དེ་ད་ཡང་ཅི་མ་མཛད། ད་གང་ལྟར་བསྡད་པ་ཡིན་ཟེར། ད་མ་གི་གི་ད་ཁྱོད་ཟེར་ན་དྲི་དུས་ངེས་པར་དུ་གཟབ་གཟབ་གྱིས། ད་ང་གཉིས་ཟངས་ཁོག་བཙལ་ཚར་དེ་ནི་མ་རེད། ད་བརྒྱ་ཆ་100་རྒྱག་འགྲོ། ད་དེ་དེ་ཟེར་མ་འདྲ་བཟོ་འདུག་ན་ད་མ་གི་གི་དོན་འདྲ་བཟོ་རོགས་ཟེར་ཏེ་མི་ཀྱང་འོ་ཡ་འོ་དེ་ད་ཟེར་ནས་བསྡད་བསྡད་པ་ཡིན་ཟེར། དེ་ནས་དེ་ཕྱི་ཉིན་མོ་འདྲ་ཡིན་ན་ཡང་ད་དེ་སྤྲོ་སར་ཟེར་ས་ན་འགྲོ་ཐབས་མ་ཐེ་ཟེར། ད་དེ་འདྲ་ཟེར་ཏེ་དེ་ཕྱི་ཉིན་མོ་གི་ཕྱི་ཉིན་མོ་བཟོ་དགོས་རོ། ད་དེ་ད་ཁོ་བཙལ་སོང་པ་ཡིན་ཟེར། ཡང་སྤུན་ཟླ་དེ་ག་ས་ར་ཡིན་འགྲོ་འདུག་ཀྱང་འོ་ག་འོང་རྒྱུ་འདྲ་ཅི་མ་ད་ཟེར། མི་ཡོང་ངོ་ནས་ད་ཅི་ཙང་རིང་འདྲ་ད་ན་འདྲ་ཅི་ཁྲིད་རོགས་དེ་ན་ད་གང་ད་ག་ས་ཡང་ཅི་ཚོགས་ད་ལོ་རྒྱ་མི་མེ་རེ་འདྲ་ཅི་ད་ད་འདྲ་འདྲ་ཅི་རེད་སོང་དེ་འདུག་ད་ད་འདྲ་འདྲ་ཟེར་དེ་དེ་ན་ཉི་མ་གཉིས་གསུམ་བཞི་ཙམ་གྱི་ཕལ་ཆེར་ཐོག་སོང་དེ་ཟེར། དངོས་གནས་ཁོ་ག་རེ་ཙམ་ར་ཡིན་འདྲ་འདུག་རྒྱུ་མ་ད་ཟེར་ཡ། ག་རེ་ཙམ་ར་ཡིན་འདྲ་འདུག་རྒྱུ་མ་ད་ཟེར། ད་གང་ད་མ་གི་གི་ད་ཡང་འགྲོ་འགྲོ་འདྲ་བཟོ། ད་གང་ད་ད་འདྲ་ཟེར་དེ་ཅི་ད་སང་ཉིན་གནངས་ཉིན་ད་ནངས་རེ་ཅི་ད་ཡང་འགྲོ་འདྲ་བཟོ། ད་ཁོང་གཉིས་འགྲོ་ཕྱིན་འདྲ་ཅི་ཟེར། ད་ད་འདྲ་འདྲ་ཟེར་འདུག་གི་ཡོད་བཟོ་ཡི་ད། དེ་ཤ་དེ་ནས་ཉིན་ཤས་དངོས་གནས་ད་ཆི་ཟིག་གི་ད་དོན་འདྲ་ཟེར་འདུག་འདུག་དུས་ད་སྤྱིར་བཏང་གི་ཁོ་གཉིས་ས་ལ་ད་ད་འདྲ་གི་སྨན་ཁབ་རྒྱབ་མ་ཟེར་ན་བུ་མོ་གཉིས་རང་གི་སྨན་པ་ཡག་པོ་གཉིས། ད་གང་ལྟར་ན་སྤྱིར་བཏང་གི་ཁོ་གཉིས་སྐད་ཡིག་ཐམས་ཅད་གྲ་མ་གོ་ལེ་མ་རེད། ཡིན་ཀྱང་ད་སྨན་པ་ཚོ་ར་ཁྱེད་ཁ་བཏང་འདྲ་ཅི་ཟེར་སྐད་དེ་གོ་མ་གོ་དེ་ཁྱེད་ཚོ་ད་ར་ད་ད་འདྲ་འདྲ་མིན་པ་དངོས་གནས་ཁྱེད་ཚོ་གི་ད་ནས་མི་ཤ་ཚ་མོ་ཟེར་ཟེར་ན་ད་གང་ལྟར་ཁ་ཡ་དྲང་ཡིན་ན་ང་འཇམ་པོ་ངོ་ནས་དྲང་དུ་མ་ད་ད་འདྲ་འདྲ་ཅི་སྨན་པ་བཟོ་གི་རོ། གང་ལྟར་ཁབ་རྒྱག་འགྲོ་འདུག་ཁོ་གཉིས་ས་ར་ད་འདྲ་གཉིས་འོ་ཟེར། ད་དེ་གཉིས་ཙབ་ད་ཟེར་ཡ། ད་དེ་གཉིས་ཙབ་ད་ཟེར། དེ་ནས་རོགས་པ་འདྲ་སྨན་པ་འདྲ་ཁྱེད་ཁྲིད་ད་ད་འདྲ་གི་ཞ་ཁྲེ་ཁྱེད་པ་དྲི་ས་འདྲ་འོ་ལེ། ད་འདྲ་འདྲ་ཅིག་འགྲོ་ད་ཙབ་ད་ཟེར་ཡ། ད་ཙབ་ད་ཟེར་དངོས་གནས་ད་ད་ཁ་ཅི་ཚོ་གི་ད་རྗེས་མ་འདྲ་ཅིག་རྒྱབ་ད་ད་རྒྱབ་ཚར་དུས་དེ་ནས་ད་མི་འགྲོ་འགྲོ་ཡ་ཕ་ཡུལ་འགྲོ་དགོས་འདྲ་ཅིག་ད་ད་འདྲ་འདྲ་ཅིག་བཟོ་འདྲ་ཟེར། ཁོ་གཉིས་ཀྱིས་ད་འདྲ་འདྲ་བཟོ་དུས་ད་དངོས་གནས་ད་སྨན་ཁང་དུ་ཕར་འགྲོ་དགོས་ལེ་བཟོ་རོགས་ཟེར་ཡ། དེ་ད་གི་ད་སྨན་ཁང་དུ་ཕར་འགྲོ་དགོས་ལེ་བཟོ་རོགས་ཟེར། ད་སྨན་ཁང་དུ་ཕར་འགྲོ་ན་དེ་ཅི་བའི་གི་ཟེར་ཟེར། ད་གཤག་བཅོས་པའི་དགོས་ལེ་རེད་བཟོ་རོགས་ཟེར་ཡ། ད་གཤག་བཅོས་པའི་དགོས་ལེ་རེད། དེ་ནས་སྨན་ཁང་དུ་ཕར་འགྲོ་ད་ཅི་བའི་སོང་ནོ་ནི་ད་དེ་ནས་ནང་དྲག་དེ་ད་ད་གཤག་བཅོས་པའི་དགོས་ལེ་རེད་བཟོ་རོགས་ཟེར་ཡ། ད་ཁོ་གཉིས་གཤག་བཅོས་པའི་དགོས་ན་དེ་སྒོར་མོ་ཟེར་ས་འདྲ་མེད། ད་གང་ལྟར་ད་འདྲ་ཅིག་བསྡད་པ་ཡིན་ཟེར། ད་ཁྱེད་གཉིས་སྒོར་མོ་སེམས་ཁྲལ་དགོས་མ་དེ་བཟོ་རོགས་ཟེར་ཡ། དངོས་གནས་ད་ཁྱེད་གཉིས་སྒོར་མོ་སེམས་ཁྲལ་དགོས་མ་དེ། ད་ཁྱེད་གཉིས་ཆ་མཚོན་སོང་པ་ཡིན་ན་ད་ཁྱེད་གཉིས་ཀྱི་གཤག་བཅོས་ཟེར་ཟེར་ཅིག་འདི་དེ་དེ་ཡག་པོ་གྱིས་བཟོ་རོགས་ཟེར། དེ་མ་ཚད་པ་གི་དེ་ད་ཧ་དེ་ཧ་ཐོང་ཚ་རྒྱུ་མི་འདུག་ད་གང་ལྟར་ན་འདི་ཅི་ཟེར་གི་ད་ད་གཤག་བཅོས་ཟེར་མྱོང་མཁན་གྱི་ད་ད་འདྲ་གི་མ་ཡིན་ན་ཚང་མ་ཧ་གོ་རྒྱུ་རེད། ད་དེ་ད་ཐམས་ཅད་ལ་གནས་ཚུལ་འདྲ་མི་འདྲ་སོང་ན་འགན་མི་འཁུར་ཟེར་ས་འདྲ། ད་གང་ལྟར་ད་འདྲ་གི་ཡག་དེ་ཐོག་ལ་རང་གི་དེ་ནི་སྨན་བྲི་དགོས་རྒྱུ་དེ་འདྲ་བྱ་བ་རེད་ལེ། ད་དེ་ད་ཁོ་ད་ཟེར་ཡ། ད་སྨན་བྲིས་ད་གང་ལྟར་ན་འགྲོ་དགོས་ལེ་རེད། ད་དངོས་གནས་དེ་བཟོ་རོགས་ཟེར་ཡ། དེ་མི་མ་སྐད་ཅིག་སྐྲག་ལེ་འདྲ་ཅིག་རེད་སོང་ཟེར། དེ་སྒོར་མོ་སུ་ལོག་དེ་ཁོ་གཉིས་ལ་སྒོར་མོ་ཅིག་ལོག་འདུག་མི་ཅིག་རྩ་བ་ཉིད་ནས་མེད། ད་དེ་འདྲ་འདྲ་ཅིག་ཟེར་རེད་ཟེར། དེ་སྒོར་མོ་མོ་ལ་གི་མོ་ལ་ཙི་ཙོ་ནོ་ཁ་ཚོན་ཁ་ཆའོ་རོ་འོང་འདུག་པ་ད་ཅི་ད་དེ་ལོག་དེ་མ་ཚད་པ་ཁྱེད་གཉིས་སེམས་ཁོག་ཕ་རྒྱ་དགོས་ས་མི་གདའ། སྒོར་མོ་ཆ་མཚོན་པ་ཡིན་ན་ད་ཅུང་ཙམ་ལུག་ལ་ཚིག་མ་ཐེ། སྒོར་མོ་མང་པོ་ཟེར་ས་འདྲ་ཡག་དེ་ད་གང་ལྟར་ན་གཤག་བཅོས་ཟེར་ས་འདྲ་བའི་ཐ་མ་ད་སེམས་ཁྲལ་དགོས་མ་རེད། ད་དངོས་གནས་དེ་འདྲ་བཟོ་རོགས་ཟེར་ཡ། ད་གང་ལྟར་ན་ཁྱད་མཚར་ཅིག་རེད་ཟེར། ད་མོར་ཆ་མཚོན་པ་ཡིན་ན་ཅིག་སྨོན་ལམ་བཏབ་ཅིག་མ་གཏོགས་པ་གི་དངོས་གནས་མ་རྩ་ཅིག་མེད་ཅིག་འདྲ་ཅིག་ད་འདྲ་ཅིག་རེད་ཟེར། ད་མ་གི་དྲག་ཧ་ད་ཟེར། ད་གང་ལྟར་ཨ་ཡེ་ད་ཤ་ཆུ་བས་ཨི་ཉི་ཆི་ཤི་ཡ་ཡིན་འདྲ་ཚོ་མོ་ལ་ད་གང་ལྟར་ཚོ་རྫོ་ལེ་འདྲ་ཅིག་ཟེར་ད་འདྲ་ཅིག་ཟེར་རོགས་ཟེར། ད་ཤ་ཆུ་མ་ཡོད་དགོས་ན་དངོས་གནས་ཚེ་སྲོག་རེ་ཅིག་ཐུག་ལེ་རེད། ད་གང་ལྟར་ན་ད་འདྲ་ཅིག་རེད། དེ་ནས་འོ་ཤ་ཆུ་བས་དགོས་ན་ད་ཁོ་མོ་དེ་ཅི་འདུག་ད་གང་ལྟར་གནམ་ལ་ལྷུང་ཡིན་པ་ལྟ་བུ་ཅིག་ད་གང་ལྟར་ད་འདྲ་ཅིག་རེད་ཡ། ད་མ་གི་མོ་རང་ཆ་མཚོན་པ་ཡིན་ན་ད་མོ་རང་ཚེ་རེ་གང་ལྟར་རྒྱུ་ཟེར་མི་རུ་སོགས་གང་ལྟར་ད་འདྲ་ཅིག་ཟེར་པ་རེད་དེ། ད་དངོས་གནས་སྒོར་མོ་ཁྲི་བརྒྱ་ཅིག་འབྲེལ་དགོས་པ་ཡིན་ན་ད་གང་ལྟར་མ་རྙེད་རྒྱུ་རེད་དེ། ལོ་བརྒྱ་མེད་དུས་ད་གང་ལྟར་ད་འདྲ་ཅིག་ཟེར་ཡོང་དུས་ད་དེ་ལ་ཁྱད་མཚར་འདྲ་ཅིག་ད་གང་ལྟར་ད་འདྲ་ཅིག་ཆགས་སོང་དེ་ཟེར་བ་ཡིན་ད། དེ་ནས་ད་ཅང་གན་ཡིན་མིན་ད་གང་ལྟར་དེར་ཟེར་སྨན་འདྲ་བྲིས། ད་གང་ལྟར་བཤད་རྒྱུ་བས་དེ་ནས་ད་ཁོ་མ་གཉིས་ཨོ་དེ་ཤ་ཁྲི་ཁ་དེ་ནས་སི་མགྲོན་ཁང་སྒོ་དེ་བཙུགས་ནས་སྨན་ཁང་ཚང་གི་ལམ་ཁ་ཡང་ཅུང་བཙལ་བའི་ད་ཟེར་བ་ཡིན། དེ་གང་ལྟར་ཕར་བྲོས་སོང་དེ་སི། དེ་ནས་ཁོ་གཉིས་སྨན་ཁང་ནང་ཟེར་ས་ཕར་བུད་ད་དེ་འདྲ་འདྲ་ཅིག་ཟེར་དེ་ཚེ་ཉིན་མོ་ལྟ་བུའི་ཟེར་ས་འདྲ་བས། ད་ནི་དེ་ཚེ་ཉིན་མོ་གི་ཚེ་ཉིན་མོ་ལ་དེ་ནས་ད་དངོས་སུ་ཟེར་ས་འདྲ་བཤད་རྒྱུ་བས་ད་དེ་འདྲ་ཅིག་ཟེར་བ་རེད་ཟེར་བ་ཡིན། དེ་ནས་བཤད་རྒྱུ་ཟེར་ཚར་དུས་ད་དངོས་གནས་ཅི་ཚོགས་ད་སྨན་པ་གིས་ཀྱང་ད་མ་གི་ཕ་གི་ཀྱང་གི་མ་རེད། བཤད་རྒྱུ་ཟེར་ས་འདྲ་དཔེ་ལས་གྲབས་ཡག་པོ་ཟེར་ས་འདྲ་ད་དེ་འདྲ་སོང་དེ་ད་མ་གི་དེ་ལུ་པོ་ཟེར་ས་འདྲ་སོང་འདུག་ན་ད་གང་ལྟར་ཡག་པོ་ཅིག་འདུག་ར་ད་དྲག་གི་རེད་ཟེར་ཏེ་ཉི་མ་ཉིན་རེ་ཁ་བརྒྱབ་འདུག་དེ་འདྲ་ཟེར་འདུག་འདུག་ཁ་ས་རེད། དེ་ནས་ཉི་མ་རེ་གི་སང་བཞི་ཅིག་རེད་དེ་སི་ད་དངོས་གནས་ཅི་ཚོགས་ད་མ་གི་ངོ་མ་གི་ཇེ་དྲག་ཇེ་དྲག་རེད། ད་ཅི་ཚོགས་ད་དེ་འདྲ་ཅིག་རེད་ཡོང་གི་ད་སི་ད་མོ་སེམས་ངོ་མ་ཅིག་དགའ་རོགས་སི་དགའ་རོགས་དེ་ནི་ད་གོ་མོ་དེ་ཅི་འདྲ་ཅིག་ཡིན་ན་ཟེར་མ་འདྲ་ཅིག་ད་དེ་སོང་ནས་དེ་འདྲ་ཅིག་ད་སི་ད་མ་གི་གི་ཀྱང་ད་དེ་ལ་སེམས་ཁུར་འདྲ་ཅིག་ཧོ་ད་སི་ད་མོ་ལ་ད་ཁྱོད་སྒོར་ཟེར་ས་འདྲ་འགྲོ་མ་འདུག་ཡག་ས་པར་ཟེར་ས་འདྲ་འགྲོ་མ་འདུག་ད་ཁེ་ཁེ་མིན་ཁྱོད་ཁེ་ཁེ་ཀི་འདྲ་བའི་དེ་འདྲ་མ་འདྲ་རེ་ཅེ་ཟོག་ད་ད་སྣང་བ་བསྟན་མ་འདུག་པ་གི་མི་ཤ་རོགས་ད་ཁྱོད་ག་ར་འགྲོ་མ་འདུག་བཙོན་འདུག་ནི་ད་དེ་འདྲ་ཅིག་བཙོན་འདུག་རོགས་སི་ད་མོ་ཡང་འགྲོ་དགོས་རུང་ཅི་མི་ད་སི་ད་གང་ལྟར་ན། ད་སྤྲོ་དགོས་ན་ཡང་སྤྲོ་དགོས་མི་ད་སི་ཅེས་པ་ཆ་མཚོན་པ་ཡིན་ན་ད་སྨན་ཁང་དུ་དེ་ནང་ལ་སྨན་རིན་ནི་དངོས་གནས་ཉི་མ་དེ་གཉིས་མི་བཟང་དེ་ནི་ད་གང་ལྟར་སྒོར་མོ་ལྔ་ལོ་རེ་ད་ཁྱེད་གཉིས་ཀྱི་སྨན་གྱི་ཅོག་རྫོང་ན་རྫོང་མ་མི་ད་སི་ཁ་རྒྱབ་རྒྱུ་ན་ཉིན་རྟག་པར་ཆ་འདྲ་ཅིག་རྒྱག་ད་འདྲ་ཅིག་ཁོ་ཚོང་གི་ཆ་འགྲོ་དགོས་ཤུགས་ན་ད་གང་ལྟར་ད་འདྲ་ཅིག་སི་འདྲ་རོགས་སི་ཡ། ད་དངོས་གནས་ཁྱད་མཚར་འདྲ་ཅིག་ད་དེ་འདྲ་ཅིག་ད་སི་དེ་ནི་ད་དེ་ཅི་ཚོགས་ད་སྨན་ཁང་གི་ད་དེ་ད་སྒོར་མོ་ཅོག་ཅིག་དེ་ར་ཅིག་མ་དགོས་ཚར་དུས་ད་ཡང་ཟ་ས་འཐུང་ས་ས་ནས་ཅུང་ཙམ་ཅུང་ཙམ་ཅིག་ཁོ་གཉིས་ལ་བོར་རྒྱུ་དེ་འདྲ་ཅིག་རེད་སི་ཡ། ད་དེ་མགྲོན་ཁང་རྒྱ་ལ་གཞན་དག་ནང་འདོན་འདོན་ཅིག་དགོས་ལེ་མ་རེད་དེ་སྨན་ཁང་ནང་ལ་འདོན་ཆོག་ཅིག་དེ་འདྲ་ཅིག་རེད་ལེ། དེ་ནས་དངོས་གནས་ད་ཅིག་ཁྱད་མཚར་ཁྱད་མཚར་འདྲ་ཅིག་ད་སུ་ལ་ཅིག་འགྲོ་དགོས་རྫོགས་དགོས་ན་སེམས་ར་གི་ཀྱང་ད་མི་དངོས་གནས་ཁེ་ཁེ་འགྲོ་རྒྱུ་ནི་བུ་དེ་ཁེ་ཁེ་བཙལ་འོ་རྒྱུ་རེད་ཟེར་མ་འདྲ། ད་མིན་ན་ཡང་ད་དངོས་གནས་ཕར་ཆེར་ཉི་མ་སྐྱབས་ཀྱི་ཉེ་ཞིག་ཅིག་རེད་སོང་དེ་ཞིག་ད་ཁོ་འདི་ན་ཡོང་རྒྱུ་ཡོང་མིན་ན་བཙལ་བཙལ་འོང་རེད་ཟེར་མ་འདྲ། ད་གང་ལྟར་ན་ད་འདྲ་འདྲ་ཅིག་དྲན་འོང་རོགས་ཟེར་ཏེ་ད་ས་བཙལ་འོང་རྒྱུ་མི་ད་ཟེར་ཏེ་གང་ལྟར་འདི་ན་ཁོ་མོ་ལོ་མི་འདི་ཟེར་ན་ཁོ་རེད་ཡ། 100%ཁོ་རེད་དེ་ཁོ་རེད་གཞན་པ་ཅིག་གི་ད་ཁོ་མ་ཡིན་100%ས་ངོ་ཤེས་དགའ་ས་གཉིས་ཡིན་པས་ཟེར་ན་འདྲ་སོགས་ལས་མ་རེད་དེ་དེ་མ་རེད་དེ་འདི་ཁོ་མོ་ལོ་ཚ་ད་འདི་འདྲ་ཞིག་ཟེར་དུས་ད་ཡོང་མིན་ཁོ་འདི་ན་བཙལ་བཙལ་འོང་རེད་འདྲ་ད་ད་འདྲ་ཅིག་དྲན་ཡོང་ཟེར་ཏེ་ཡང་བཙལ་འདུག་ཀྱང་སྲིད་མི་ད་ཟེར། ད་མོ་ས་ལ་ཟེར་ས་འདྲ་ད་མ་གི་དེ་གི་ད་འགྲོ་མི་བཅུག་འདུག་ཟེར་ན་ད་གང་ལྟར་མོ་སྨན་དེ་ན་ན་དོ་ལ་ད་མོ་མ་འགྲོ་ད་ར་རྫོང་དོར་ཟེར་ཡ་མ་འགྲོ་ད་དེ་ད་ཟེར་ན་འགྲོ་མ་འདུག་ད་ཅི་འདུག་ད་ས་ར་ཟེར་ས་འདྲ་ཁྱེད་ར་ད་ཐུག་ལེ་འདྲ་མི་འདྲ་ད་གང་ལྟར་དེ་འདྲ་ཟེར་ཡང་ཤི་མ་རེད་འདྲ་རྫོང་ན་མོ་ལ་སེམས་ཁོག་ཅིག་ཧོ་ད་ཟེར་ད་ཅི་དང་འགྲོ་དགོས་རུང་འདྲ་ན་ད་གང་ཡོང་ཀྱང་འོ་ལེ་མ་རེད་དེ་ད་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར་ཡ་ད། དེ་ནས་དུས་ཚོད་དེ་མ་འདོན་འདོན་རེད་དུས་ད་ཟླ་བ་གཅིག་ཙམ་ཅིག་འགོར་སོང་དེ་ཟེར་དངོས་གནས་བུ་དེ་གང་ས་གོ་འདོད་ཀྱི་ཆེ་མི་ད་ཟེར་མ་གི་ཆ་མཚོན་པ་ཡིན་ན། ད་གང་ལྟར་སྨན་ནང་ཚེ་མ་ལོངས་པ་ན་ཡི་དངོས་གནས་དྲང་གནས་དེ་འདྲ་ཅིག་ཟེར་དུས་ན་ད་ངོ་མ་གི་ཅི་ཟེར་གི་ད་སྲོག་ཟེར་ས་འདྲ་སྐྱབས་ཐབས་ད་གང་ལྟར་ལུས་དེ་གི་པོ་གི་ནད་ཀྱི་སོང་འདྲ་ད་ད་འདྲ་གྱུར་དུས་ན་ད་འགྲོ་ཐུབ་རྒྱུ་འདུག་ཐུབ་རྒྱུ་ད་གང་ལྟར་དེ་འདྲ་ཅིག་རེད་ངོ་གི་ངོ་གདོང་ཡང་ཅུག་དེ་ཚ་ཡ་ད་གང་ལྟར་དེ་དུས་འོ་དེ་འདྲ་ཅིག་ཆགས་སོང་དེ་ཟེར་གི་ད། དེ་སྨན་པ་གིས་ཀྱང་ཉི་མ་བཙལ་ལ་ད་ཁྱེད་གོ་མོ་ཁོ་ཧོ་ཟེར་ས་འདྲ་གོ་མོ་ཡ་ཡོད་དགོས་ས་ད་ཟེར་ས་འདྲ་འོ་དེ་འདྲ་ཅིག་རྫོང་དུ་ཅིག་མི་ད་ཟེར་ད་ཁོ་མ་ཡིན་སེམས་ཁུར་འདྲ་ཅིག་ད་ཟེར་དེ་དེ་འདྲ་ཅིག་རེད་ཟེར། དེ་གོ་མོ་ག་ཙམ་ཅིག་ཡག་ཡོད་པ་དང་ཅི་ཟེར་ཡོད་པ་ནི་ཅི་ཟེར་ཤེས་ལེ་མ་རེད། ད་ཉི་མ་རེ་རེ་སྨན་ཡོན་སྒོར་མོ་ག་ཚོད་ཅིག་འགྲོ་དགོས་ཤོག་དེ་ད་ཡང་ཅི་ཟེར་ཤེས་ལེ་མ་རེད། ད་གོ་མོ་གི་ཆ་ནས་ད་ཁོ་གཉིས་ལ་ཅི་ཟེར་གོ་ད་སྨན་རྫས་དེ་ཁུ་ཏོང་གི་ཟེར་ཟེར་ཇུས་གཏོགས་འདྲ་རེད། ད་མ་ས་ལྟ་མི་དགོས་རྒྱུ་ཅིག་ད་དངོས་གནས་དེ་འདྲ་ཅིག་རེད་སོང་དེ་ཟེར། ད་དེ་འདྲ་ཟེར་ནས་འདུག་འདུག་དེ་ནི་ཟླ་བ་གཅིག་ཁ་གྲག་ཅིག་སྨན་ཁང་ནང་བསྡད་པ་ཡིན་ཟེར། ད་ལུས་པོ་དེ་ཡག་སོ་ད་ཉིན་ལྟར་པར་ཁམས་འདྲ་ཅིག་རྒྱབ་ཆེ་འགྲོ་དགོས་ཤོག་ན་དེ་འདྲ་ཟེར་ནས་དེ། ད་ཉིན་ཤས་སྨན་པ་གིས་དེ་ནི་ད་ཁོ་གཉིས་ཀྱང་སེམས་ཁུར་འདྲ་ཅིག་ད་ཟེར་སེམས་ཁུར་འདྲ་ཅིག་ད་ཟེར། ད་དངོས་གནས་ཡང་ཅི་ཟེར་གོ་ད་གོ་མོ་འདི་ད་ལྟ་གནས་སྐབས་སུ་འདི་འདྲ་ཅིག་ཟིན་འདུག་ཡང་ཁོ་གཉིས་ཚེ་ད་དེ་སྨན་ཁང་ནང་ཚེ་སྒོ་འགྲོ་རྒྱུ་དེ་འདྲ་ཅིག་གནས་སྐབས་སུ་ད་གོ་མོ་དེ་ཡང་ཁོ་ཁོ་འདྲ་ད་དེ་འདྲ་རེ་རྫོང་ཆི་ཞིག་ཟེར་མ་འདྲ་ཚོ་ད་ཡང་ཅི་དང་སྨན་པ་དེ་ད་དང་ཕ་ཅིག་འདྲི་ལེན་རེ་རེ་རེད་དང་ཟེར། དེ་འདྲ་ཚོ་སྐད་ཆ་དྲི་དུས་ད་ཁྱེད་གཉིས་དེ་སེམས་ཁུར་དགོས་མ་རེད་རྫོང་རོགས་ཟེར་ཡ། ད་དེ་ཁྱེད་གཉིས་སེམས་ཁུར་དགོས་མ་རེད་དེ་རྫོང་རོགས་ཟེར། ད་གོ་མོ་འདི་ན་བཞག་ཚར་ལེ་རེད། ད་ཁྱེད་གཉིས་སེམས་ཁུར་དགོས་མ་རྫོང་རོགས་ཟེར་ཡ། དེ་ནས་དེ་འདྲ་ཡོད་ཀྱི་རེད། ད་སྨན་ཁང་གི་ཚོང་གི་ད་ཟླ་བ་གཅིག་ཁ་རག་ཀྱི་རེད་སོང་དེ་ད་དེ་དུས་གནས་སྐབས་སུ་དེ་ནས་ད་ཁྱེད་གཉིས་སྨན་ཁང་ནང་དེ་ཟེར་བུད་སོང་དུ་ཆོག་རོགས་ཟེར་ཡ། ད་སྨན་ཁང་ནང་བུད་སོང་དུ་ཆོག་རོགས། ད་ལུས་པོ་དེ་ཟེར་འདྲ་ཡག་སུ་གི་ད་གང་ད་ནི་ད་ཟེར་ར་འཛེམ་དགོས་ཀྱི་འདུག་དེ་ཟེར་ཟེར་འཛེམ་དེ་ཅི་ར་ད་ཀྱང་མ་རེད། ད་དུང་འགྲོ་རྫོགས་རོགས་ཟེར་གི་ནས་འོ་དེ་ནས་ད་ཁོ་གཉིས་དེ་ཟེར་འདྲ་དེ་ནས་ད་སྨན་ཁང་ནང་ཚེ་ད་སྒོར་དེ་ཟེར་འགྲོ་ཅི་བས་ད་དེ་འདྲ་ཀྱི་ཟེར་ལེ་ཡིན་ཟེར། ད་དེ་ཁྲུ་ཡན་བའི་ནང་དེ་ལ་ཁྱེད་ལས་ཀྱི་མང་པོ་རོགས་རེ་ལེ་མ་རེད། ད་དངོས་གནས་དེ་འདྲ་འདྲ་ལས་དེ་འདྲ་ཀྱི་ཟེར་དུས། དེ་ནས་ད་སྒོར་མོ་ཁྲི་10་ཙམ་ཡག་ད་རྫོགས་རོགས་ཟེར་ཡ། དངོས་གནས་སྒོར་མོ་ཁྲི་10་ཙམ་ཡག་ད་རྫོགས་རོགས་ཟེར། དེ་ནས་ད་ཁྱེད་གཉིས་ཆ་མཚོན་པ་ཡིན་ན་ད་སྒོར་མོ་ཁྲི་10་ཙམ་ཡག་ཚར་དུས་ད་ད་ལྟ་དེ་ནང་ལ་ད་རུང་ཁྲི་གཅིག་རེ་སྒོར་མོ་སྟོང་ཕྲག་བཞི་ལྔ་ཅིག་ད་དངོས་གནས་དེ་ཙམ་ཅིག་ལྷག་དེ་ད་རྫོགས་རོགས་ཟེར། ད་དེར་ཆ་མཚོན་པ་ཡིན་ན་ད་ཁྱེད་གཉིས་ཚུར་ལེན་དང་ཁྱེད་གཉིས་ཁོ་འགྲོ་ཆོག་རྒྱུ་ད་དེ་འདྲ་ཅིག་རེད་རྫོགས་རོགས་ཟེར་ཡ། དེ་དངོས་གནས་ཅིག་ཡིན་འདྲ་མི་ཆེན་འདུག་ཅིག་ད་གང་ལྟར་ན་སྤྱི་ཚོགས་ཀྱི་ད་ཁོ་མ་གཉིས་ཆ་མཚོན་པ་ཡིན་ན་ད་འདི་འདྲ་ཟེར་ནས་ཨ་ནི་སེམས་དེ་ཅིག་རེད་ལེ་རེད། དེ་ནས་ད་སྒོར་མོ་དེ་གཏོང་ས་མ་ཡིན་འདི་འདྲ་ཅིག་ཟེར། ད་མ་ཚད་པ་གི་ད་ལྟར་ཆ་མཚོན་པ་ཡིན་ན་ནད་དེ་གཏོང་ས་ཡིན་སྒོར་མོ་དེ་ད་ཐམས་ཅད་རྒྱབ་རྒྱུར་སེམས་ཁ་མ་རེད། དེ་མ་ཚད་པ་གི་ད་ནད་དེ་སོང་དྲག་ཅོ་དེ་འདྲ་ཅིག་རེད་དུས་ད་སྨན་ཁང་ནང་སོང་སོང་འགྲོ་དུས་ཡང་ད་དངོས་གནས་སྒོར་མོ་ཁྲི་གཅིག་དང་སྟོང་ཕྲག་བཞི་ལྔ་ལྔ་འདྲ་ཅིག་ད་གང་ལྟར་དེ་འདྲ་ཟེར་ནས་ཁོ་གཉིས་ལ་རོགས་ཁ་དང་གྲོགས་རྣམ་པ་འདྲ་རེད། ད་གང་ལྟར་དངོས་གནས་དེ་འདྲ་འདྲ་རེད། ཆི་ག་ཅི་ཅིག་བཟོ་དགོས་ཤོག་ན་འདྲ་ད་གང་ལྟར་དེ་འདྲ་ཅིག་རེད་དེ་ཟེར་ཡ། དེ་དེ་འདྲ་རེད་དེ་ཡང་ད་གང་ལྟར་མ་གི་གི་སེམས་ལ་ཡང་ད་ཅིག་ སེམས་ཁོ་འདྲ་རེད། ད་དེ་སྡུག་བསྔལ་འདྲ་རེད། འོ་དེ་ཡང་ལུས་འུ་དེ་ནི་འུ་ཤི་ད་ཚོ་ད་ཁོ་མོ་དེ་ཁ་རུ་ཁོ་མོ་འཁྲུ་བཅུག་ཚེ་དངོས་གནས་དྲང་མ་རེད་གི་སང་སྙིང་རྗེ་ཆེ་འདྲ་རེད་ཆེ་ཡང་ན་ད་གང་ལྟར་དེ་འདྲ་རེད་ཆེ་ཡི་ཨེ་ཡང་ན་ཟེར་མ་རེད། ད་གང་ལྟར་དེ་འདྲ་བྱས་ད་ཟེར་དེ་ག་ཤེས་དུང་ཕྱུར་ལྔ་དང་འདྲེ་སྨིག་རྒྱུ་འདྲེ་མེད་ཅེས་རྫོགས་ད་ད་གང་ལྟར་དེ་ཟེར་མ་རེད། ད་མོ་གི་སེམས་ན་ཡང་ཅི་འདྲ་མ་རེད་རོགས་ཤི་ད་དེ་མ་ཚད་པ་གི་མོ་རང་གི་ཅི་ཚོགས་ད་ད་དོན་དག་དེ་དང་དོན་གི་ད་ད་མོ་གི་དེ་ནས་བུ་མོ་དེར་ཅི་ཚོགས་ད་ད་གང་ལྟར་མི་ཚེ་རེ་འདྲ་མི་འདྲ་དཀའ་ངལ་རེ་འཕྲད་དེ་མ་ཚད་པ་གི་ཡོངས་སྲོག་གི་ཉེན་ཁ་འདྲ་རེ་འཕྲད་ཀྱི་བས་ལ་ནི་ཆི་ཞིག་ད་གང་ལྟར་གྲོང་ཁྱེར་འདིར་ཆེན་པོ་རྒྱ་གི་ནང་ནས་ད་ཁོང་མ་གཉིས་ཆ་མཚོན་པ་ནི་འབྲོག་པ་གི་ཟེར་འགྲོ་དགོས་རེད། ད་གང་ལྟར་གང་ར་བཙོང་ལེན་དུ་བྱ་བས་སོང་ན་ད་དངོས་གནས་སྣེ་རྩེ་རེ་རྒྱུ་མཚན་གནས་སྐབས་མི་ཤེས་འདུག་མ་ད་གང་ལྟར་དེ་འདྲ་བྱས་རེད། ད་དེ་ད་དབང་གི་སེམས་ཁ་སྡུག་བསྔལ་འདྲ་བྱ་བ་ཤི་ད་ཟེར་ད་དངོས་གནས་དེ་ར་ཡིན་དུས་སོང་ནས་མ་ཚད་པ་གི་ཅི་ཚོགས་ད་ཅི་ཚོགས་ད་སྐར་མ་བའི་ནང་ད་ཡ་རྒྱང་འགྲོ་རྫོང་དང་ད་མོ་ར་ངེད་གཉིས་ད་འགྲོ་རྫོང་དང་དེ་རྫོང་དང་རོགས་ཟེར། ད་མོ་ར་ཆ་མཚོན་སོང་པ་ཡིན་ན་དངོས་གནས་ད་མ་གི་དེ་ཅི་ཚོགས་ད་ཟེར་ཅི་ར་ད་གང་ལྟར་ཆུ་ཕ་རུ་བཙུགས་དུས་གྲུ་ཕ་རུ་བྱས་དེ་ནས་ནས་དེ་ཚོང་ར་རེད་འདི་ལྷ་རྒྱལ་གྱིས་ཟེར་འདྲ་ད་གང་ལྟར་ད་འདྲ་འདྲ་ཨ་རོགས་དེ་ནས་ད་དེ་ཚུ་བ་ད་འདྲ་འདྲ་རེ་ལས་དེ་ནས་ད་དེ་ལ་ཡང་སེམས་ཁ་སྡུག་བསྔལ་དེ་ག་ཀྱང་འོང་ཚེ་རྫོགས་ཤོག་འགྲོ་ཅི་ད་འདྲ་ཅན་རེད་དེ་ད་ཟེར་མ་གི་མོ་གི་ཀྱང་ད་མོའི་སེམས་ལ་ཡང་དངོས་གནས་ཅི་ཚོགས་ད་ད་དེ་ད་འདྲ་ཅན་ཡིན་ས་ད་བསམ་པའི་རྩ་བ་ཉིད་ནས་མི་ད་ཟེར་ད་གང་ལྟར་མི་དེ་མཉམ་འགྲོ་འདྲི་ཟེར་ས་འདྲ་བས་མྱོང་རེད་དེ་གོ་ཟེ་ཡང་མྱོང་མྱོང་རེད་མ་ཚད་པ་ག་ད་ཁོ་གི་ཁོ་མོ་རྒྱ་གཉིས་བརྒྱ་བའི་ཡིན་མྱོང་རེད་དེ་རྗེས་མ་འདྲ་ཆ་མཚོན་སོང་པ་ཡིན་ན་ད་ཁོ་མོ་འཁྲུ་བཅུག་ཚེ་སྨན་ཁང་ནང་བཞག་དེ་དེ་ཁོ་ག་སང་དུ་སང་མེད་རེད་ཟེར་ས་ད་གང་ལྟར་རྒྱུ་མཚན་ད་འདྲ་ཅན་ཆགས་སོང་རེད། ད་དངོས་གནས་སེམས་ཁ་རུ་ཟེར་ས་འདྲ་མོ་ཡང་ཆེན་པོ་བྱས་ད་ཟེར་ད་དེ་ཆེན་པོ་བྱས་རེད་སོང་པ་ཡིན་ན་ད་དེ་བུ་དེ་གི་ཅི་ཚོགས་དང་ཁྲིམས་ཁང་གི་ས་བ་འདྲ་ཅན་ལས་བཞག་པ་ཨ་ཡིན་ན་བསམ་འདུག་གོ་ཡང་དེ་མིན་ན་ཁོར་དོན་དག་འདྲ་ཅིག་སོང་སོང་པ་ཡིན་ན་མ་གཏོགས་པ་གི་ད་དེ་གི་ཅི་ཚོགས་དང་མི་ཡང་འདྲ་མ་འདྲ་འོ་རེ་འདྲ་རེད། ད་མི་ནི་མ་ཚར་རེད་མི་དྲན་རོགས་ཟེར་དེ་མ་ཚད་པ་དེ་གི་སང་ཚན་ཡང་ད་གང་ལྟར་དེ་གི་ལྷག་བསམ་དེ་རྣམ་པར་དག་པ་ཡིན་པ་མི་ཡང་དངོས་གནས་ད་ཤིན་ཏུ་རྒྱ་ད་རྒྱུ་མཚན་དེ་འདྲ་ཅན་རེད་དེ་ད་ཧེ་ད། ད་གང་ལྟར་དེ་འདྲ་ཅན་ཡིན་ན་ཡང་ད་དངོས་གནས་ཁ་ཆེ་ཡང་སྣ་གི་འོག་དེ་ནས་ཆུ་ཆེ་ཡང་ཟམ་པ་འོག་ཟེར་བ་ཅིག་དེ་རེད། ད་གང་ལྟར་ན་ཅི་འདྲ་ཅན་ཡིན་ན་མིན་ན་ད་མ་གི་གི་ཟེར་ས་འདྲ་ཁ་ལ་ཟེར་ས་འདྲ་ཉིད་དེ་ནི་ད་ཁོ་མ་ཡིན་ཁྱེད་ར་འོ་སྒོར་མོ་ཡང་ཅུང་ཙམ་ཅིག་འོ་ལེ་རེད། ད་དེ་དག་གི་ཡག་གི་དེ་ནས་ཨ་ཉོ་གཉིས་རེད་ཟེར་ས་འདྲ་གང་ལྟར་ན་ཅི་ཚོགས་ད་འོ་གོ་ཟེ་འདྲ་རེ་ཉོས་ད་གང་ལྟར་ཟ་རྒྱུ་འཐུང་རྒྱུ་ཅུང་ཙམ་རེ་ཉོས་དེ་ནི་ད་རང་གི་ཕ་ཡུལ་སོགས་ཟེར་ས་འདྲ་ད་དེ་ན་རེ་ཟེར་ས་འདྲ་ཡག་པོ་སོང་ཡིན་ཙོ་ཡིན། ད་ཕ་ཡུལ་ཟེར་ས་འདྲ་ཡག་ཙབ་ཚ་ད་དེ་འདྲ་ཅིག་རེད་དེ་སི་ཕ་ཡུལ་ཙབ་དུས་ད་དངོས་གནས་ཅི་ཚོགས་ད་ད་གང་ལྟར་མ་གི་ག་ཡིན་ན་ད་མོ་ལ་ཟེར་ས་ནི་ང་གཉིས་དེ་འདྲ་གི་དོན་དག་ཐོག་ཐེ་ས་རོགས་པ་རྒྱབ་ཐེ་ས་དེ་དག་ཐམས་ཅད་མར་ཤེས་མི་ཉན་ཟེར་མ་ད་གང་ལྟར་དེ་དག་ཐམས་ཅད་རྫོགས་རོགས་ཟེར། དེ་ཁོ་མ་གཉིས་ག་ཡིན་ན་དེ་དག་ཅི་མ་ཤེས་ད་གང་ལྟར་མི་རྫོགས་ཀྱི་དེ་ལ་འོང་དྲི་ག་ཟེར་ས་འདྲ་ཆེ་ལེ་རེད། ད་ཕ་གི་ཚ་ས་གི་གཉེན་སྒྲིག་ཐམས་ཅད་ཡིན་ན་གཙང་བོ་དང་ད་གང་ལྟར་ཅི་རེད་དེ་དེ་ནི་ཡང་ན་ཅི་བླ་མ་འདྲ་རྒྱུ་ཆེན་འདྲ་གི་རོགས་པ་རྒྱབ་ཨ་ཐེ་ད་གང་ལྟར་དེར་ཁོ་མོ་ག་ཚད་ཐེ་ཟེར་མ་ད་གང་ལྟར་མོ་ཧོང་འདྲ་དྲི་རོགས་ཟེར་དེ་ད་དེར་ཅི་ཚོགས་ད་ས་པོ་སི་པོ་ཟེར་ས་འདྲ་ཅི་མ་ཤེས་ད་ཁོ་གཉིས་ཆ་སོང་པ་ཡིན་ན་བཤད་རྒྱུ་ཅི་མ་བས་ད་གང་ལྟར་ནི་སྨན་འདྲ་རྒྱབ་དེ་འདྲ་བས་དེ་ཡག་དྲག་ཐ་ཐེ་ཟེར་མ་འདྲ་མཛད། ད་གང་ལྟར་རྫུས་ཟེར་ས་འདྲ་མཛད་དེ་ནི་ད་དེ་འདྲ་ཟེར་ནས་བསྡད་པ་ཡིན་དོ་རེད། ད་དེ་འདྲ་འདུག་འདུག་དུས་ཀྱང་དངོས་གནས་མི་སེམས་ལ་ད་གང་ལྟར་ནི་སེམས་འདྲ་ཅིག་མ་ཙམ་མི་བདེ་ད་ཆི་རེད་འདུག་དེ་སེམས་མ་རེད། ད་གང་ལྟར་ནི་ད་དེ་དང་མཉམ་དུ་སོང་ས་དེ་དེའི་སྐད་ཆ་བཤད་ས་དེ་ད་ཐམས་ཅད་དྲན་ཡོང་དུས་ད་དེ་ཅི་ཚོགས་ད་ཅི་དང་གི་མི་ཇུ་ནུ་ཅི་ན་འདྲ་ཅིག་ལན་དུ་མི་བྱེད་ད་འདྲ་ཅིག་ག་ན་ཡིན་བསམ་བློ་མི་བྱེད་ཅི་ཚོགས་ད་ས་ཆ་ཁ་ར་འོང་འདུག་ཅི་ཅིག་ག་ན་ཡིན་ད་གང་ལྟར་དེ་འདྲ་རེ་དྲན་རོགས་ཟེར་མ་བརྩིས་པ་གི་ད་བསམ་བློ་ཅིག་གཏོང་དུས་ད་ཁོ་རང་གི་ཡང་ན་ཅིག་དངོས་གནས་ཁྲིམས་ཁང་གི་ས་བ་འདྲ་ཅིག་ལས་སྒོར་མོ་དེ་ག་ར་བརྐུས་ཡོང་པ་དང་འཕྲོག་ཡོང་པ་དེ་འདྲ་ཅིག་ཨེ་ཡིན་ན་ད་དེ་འདྲ་ཅིག་ཡིན་ན་ཡང་ད་དངོས་གནས་ཡང་ཅི་ཚོགས་ད་ད་གང་ལྟར་ཁྲམ་དེ་མི་ཏོག་ཏོག་བས་ཡོང་དུས་སྒོར་མོ་དེ་ག་ན་བེད་ཅིག་རེད། ད་སྨན་ཁང་ནང་ཉོ་སྨན་ཁང་ནང་ནས་ཁོང་གཉིས་བརྒྱ་ཆ་100་ཉོ་འོང་གི་རེད་ཟེར་མ་རེད། ད་རྒྱུ་མཚན་ནི་ཀ་དེ་འདྲ་འདྲ་རེད། ད་དེ་ནི་ཡང་དེ་འདྲ་ཡང་ས་ཉོ་མ་དགོས་ཟེར། ད་ཕར་ཆེར་ཟླ་བ་གཉིས་ཁ་ལ་རེད་ཚར་དེ་དེ་ནི་གང་ལྟར་གོ་རྒྱུ་ཚོར་རྒྱུ་ཟེར་ས་ར་ཅི་ཙེ་མི་གདའ་ཟེར། ད་དེ་འདྲ་ཅིག་རེད་སོང་དེ་རྫོགས་ཤག་ད་མོས་ཀྱང་དངོས་གནས་སེམས་ཁུར་ཟེར་ས་འདྲ་ད་གང་ལྟར་དེ་ལ་མང་པོ་མང་པོ་ཅིག་ཟེར་པ་ཡིན་ཏེ་ད་དེར་ཅི་ཕན་མ་རེད་རྫོགས་ཤག་ད་ཅི་དང་ཁོང་མ་གཉིས་ཆ་མཚོན་པ་ཡིན་ན་ད་སྐབས་དེ་དུས་ནས་ཅི་རྫོགས་ད་ད་མ་ཧ་ཟེར་ས་འདྲ་ཡ་ཡ་ལེ་དུས་ཚོད་པར་ད་དེ་འདྲ་ཅིག་ཁྱེད་དེ་སི་མ་བརྩིས་པ་མོ་ལ་ཆ་མཚོན་པ་ཡིན་ན་ད་གང་ལྟར་ཅི་རྫོགས་ད་ས་ཆུ་རོགས་ལམ་ཟེར་ས་འདྲ་ཆུ་རོགས་རྫོགས་དགོས་རོགས་ད་དངོས་གནས་གང་ལྟར་དེ་འདྲ་འདྲ་ཞིག་རེད་དུས་ན་ད་ཅི་རྫོགས་ད་མ་གི་དེ་ད་དེ་འདྲ་གི་སང་ཉིན་ལས་ཟེར་ས་འདྲ་ཐག་ཐག་དེ་ནི་མ་བརྩིས་པ་ཡག་ལ་ཁ་ལོ་གོ་ཐོག་ཅིག་ཁ་ཡོད་ལེ་རེད། ད་དེ་དག་གི་དབང་དེ་འདྲ་ཟེར་ཡོང་དུས་ད་ཅི་ཚུགས་ད་ཁྱམས་ལ་ཡང་ཅི་ཟ་རྒྱུ་འཐུང་རྒྱུ་འདྲ་ཡག་ཅིག་ཡོད་ལེ་འདྲ་ཅིག་རེད། འོ་དེ་མ་བརྩིས་པ་དཀའ་རྙོག་ཐམས་ཅད་ཡང་ཅི་ད་ཨ་ཉོ་པ་འདྲ་དེ་ཉིད་ལ་གོ་ཟན་འདྲ་སོང་མ་འདྲ་ཅིག་གོང་ད་དེ་འདྲ་འདྲ་ཅིག་ཟེར་ཡོང་དུས་དངོས་གནས་ཅི་ཚུགས་ད་དེ་ཐམས་ཅད་ཀྱི་ཀྱང་ད་ཡིན་འདྲ་མ་ཆེ་ཆེ་ནས་ད་ཡང་ན་ཅི་རྒྱབ་ལ་འདྲ་བླ་མ་འདྲ་ཆེན་པོ་འདྲ་ད་རིང་ཁ་ཚོང་གི་དེ་ཐད་གཏོང་ནང་ནས་སྒོར་མོ་སྤྲོད་ཀྱི་ནས་དེ་འདྲ་རེད་དེ་དུས་ནས་ཀྱི་ཆོག་མ་ལེ་ཡ། ད་དེ་དག་གི་དབང་གིས་ཅི་ཚུགས་ད་ད་དེ་འདྲ་འདྲ་རེ་དྲན་ཡོང་ས་རེད། ད་དེ་འདྲ་འདྲ་དྲིས་དེ་འདྲ་འདྲ་རེ་ཡོང་ས་རེད། དེ་ནི་ད་ཁོང་གཉིས་ཀྱི་བདེན་པ་ཟེར་ས་འདྲ་ཆ་མ་ཤེས་དེ་མ་ཤེས་ཀྱང་ད་དངོས་གནས་ཅི་ཚུགས་ད་ད་ཁོང་གཉིས་ཀྱི་ལས་ཐུབ་རེད་ཟེར་ས་འདྲ་ད་བ་ཚོ་བས་ཚུགས་ད་གང་ལྟར་ཅན་མི་ནག་ནང་གི་ལ་ཧོང་འདྲ་རིན་འགྲོ་ལ་རོགས་དེ་ནི་ད་ཕ་ཁ་ཚ་ཁ་དེ་ཚོ་དགོང་ཁ་ཐམས་ཅད་དེ་ནི་འོ་ཅི་ཚུགས་ད་སོ་ཁ་ཐུག་དེ་དེ་འདྲ་རྒྱབ། ད་གང་ལྟར་ཆ་ཀི་ས་ཧོ་ས་ཐམས་ཅད་ལ་ཆ་འདྲ་བཀོད་ན་ཡང་ད་གང་ལྟར་འདི་དེ་ཚོ་ཆ་དྲང་མོ་ཆ་མ་བཀོད་ད་གང་ལྟར་བློ་གསལ་བ་ལམ་འགྲོ་རྫོགས་རེད། དེ་ནས་མ་བརྩིས་པ་ཁོང་གཉིས་ཟེར་ས་འདྲ་བཙབ་སོང་ན་ད་གང་ལྟར་བུ་དེ་དེ་ཚེ་ད་གང་ལྟར་བུ་དེ་གི་སྨན་དེ་དག་ཐམས་ཅད་ད་དེ་ཆ་མཚོན་པ་ཡིན་ན་སྔོན་མ་སྨན་ཁང་ནང་སྒོར་མོ་ཡོད་དེ་ཀྱང་དེ་ན་སྨན་གྱི་བྲིས་ཡོད་པ་དེ་འདྲ་ཅིག་རེད་ཟེར། དེ་དབང་གི་སྨན་དེ་དག་ཐམས་ཅད་འདི་རྫོང་དང་དེ་བློ་གསལ་བ་ལམ་དུ་འགྲོ་རེད། ད་གང་ལྟར་འདི་དེ་རྫོང་དང་འོ་ནས་དགོང་ཁ་རེ་བཞི་ལྔ་ལྔ་འདྲ་རེད་ནོ། ད་གང་ལྟར་ན་ཅི་ཚུགས་ད་ཁོ་གཉིས་ཀྱི་ལྷག་བསམ་རྣམ་པར་དག་པ་ཚུགས་དགོས་རེད། ད་གང་ལྟར་དེ་འདྲ་འདྲ་བས་དེ་ནི་ད་སྒོར་མོ་དེ་ཟེར་ས་འདྲ་ད་ཅི་ཚུགས་ད་སོ་ཀ་ཟེར་ས་འདྲ་རྒྱབ་ད་དེ་འདྲ་ཅིག་ཟེར་ནས་བསྡད་བསྡད་པ་ཡིན་རྫོགས་རེད། ད་དེ་འདྲ་ཟེར་ནས་བསྡད་བསྡད་ནས་ད་ཕ་ཡུལ་ལུང་པ་ལ་ཟེར་ས་འདྲ་དེ་འདྲ་ཟེར་ནས་བསྡད་ལེ་རེད། ད་དེ་འདྲ་ཟེར་ནས་ཟླ་བ་འདུག་དེ་ནི་ཟླ་བ་རེ་གི་ཕལ་ཆེར་དྲུག་ཙམ་ཅིག་ད་ཕལ་ཆེར་དྲུག་ཙམ་ཅིག་ལོ་ཚེ་ཀ་ཙམ་ཅིག་ད་གང་ལྟར་དེ་འདྲ་རེ་རེད་སོང་དེ་རྫོགས་རེད། ད་དེ་དུས་གནས་སྐབས་སུ་ཡང་ད་གོ་རྒྱུ་ཆོག་ལེ་མ་ཚོར་རྒྱུ་ཆོག་ལེ་མ་ད་དེ་འདྲ་ཟེར་ནས་ཟླ་བ་འདུག་ད་ཁོང་མ་གཉིས་ཟེར་ས་འདྲ་ཆ་མཚོན་པ་ཡིན་ན་ད་དངོས་གནས་ཅི་ཚུགས་ད། བསམ་མནོ་འདྲ་ཡོང་དོན་འདྲ་ཅིག་སྲིད་དེ་འདྲ་ཟེར་རྒྱུ་ལྷག་པར་དུ་བུ་དེར་ཅི་ཚུགས་ད་ཤ་འདྲ་ཚ་ཡོང་བ་དེ་འདྲ་ཅིག་རེད་ཟེར། ད་སྤྱིར་བཏང་གི་ད་ཁོང་མ་གཉིས་ཆ་མཚོན་པ་ཡིན་ན་ད་དངོས་གནས་གང་ལྟར་ཤ་ཚ་མི་ཐམས་ཅད་བལྟས་ཡོང་ན་ཤ་ཚ་འདུག་ཅིག་སྙིང་རྗེ་མི་ཐམས་ཅད་བལྟས་ཡོང་ན་ཡིད་མ་འོང་འདུག་ཅིག་གོ་ད་གང་ལྟར་སེམས་ཆུང་ལ་བལྟས་ཡོང་ན་དངོས་གནས་ངུ་ཤོར་འདུག་གོ་རེད། ད་གང་ལྟར་རང་གི་ཕ་ཡུལ་དེ་ནས་ད་མ་གི་དེ་གི་ཅི་ཚུགས་ད། ད་རང་སོང་ནས་ཤི་ཞིག་ཟེར་ས་འདྲ་བས་དེ་ནས་སོ་གའི་ཆ་རེ་སོང་སྒོར་མོ་ཁྲི་ཕྲག་རེ་འཁོར་དེ་ད་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་སོང་དེ་ཤ་ས་ཟེར་ས་འདྲ་མ་རྙེད་དེ་ད་ན་རེ་སྤུན་ཧོ་ཟེར་ས་སར་ཙའོ་ད་འདྲ་འདུག་འདུག་དེ་ད་བུ་ད་འདྲ་རྩ་འོང་དེ་ཁྱི་ཚོགས་ད་ད་རོགས་རོགས་པ་ཟེར་ས་འདྲ་ད་འདྲ་རྒྱབ་རེ་ད་དེ་ད་ས་འོང་དུས་ད་དེར་ཁྱེད་ཁྲིམས་ཡིག་འདྲ་རྒྱ་རེ་ས་ཨོ་ཐི་ཟེར་མ་རེད། ད་རྒྱུ་མཚན་ཤ་ཚ་འདྲ་དྲན་རོགས་ཟེར་དེ་ད་དྲན་དེ་གི་ཕ་གི་རྒྱུ་མཚན་འདྲ་ཁྱི་མེད་རྒྱ་གང་ད་ཁ་ཁྱེད་སྣ་གི་འོ་ཟེར་ས་འདྲ་དེ་མ་གི་འོ་ཟེར་ས་འདྲ་མ་དེ་རུང་དེ་རེད། ད་ད་འདྲ་ཟེར་ནས་དེ་བསྡད་པ་ཡིན་ཙོག་རེད། ད་དེ་ནས་ཟླ་བ་དྲུག་ཙམ་ཅིག་ཁྱེད་ད་ད་ཙམ་ཅིག་རེ་སོང་དེ་ཙོག་ཕ་ཡུལ་ལ་བསྡད་དེ། དེ་ནས་མཚམས་ཤིག་ལ་ད་ད་འདྲ་ཟེར་ནས་འདུག་འདུག་དུས་ད་ཁོ་ཡི་དེ་ཟོག་ཟེར་ས་འདྲ་ཆེ་བ་ལ་མ་རེད། ད་ཟོག་དེ་ད་ཐམས་ཅད་ཆ་མེད་ཚར་དུས་ད་ཞོར་ལས་ཟེར་ན་ད་གང་ལྟར་ན་སྐབས་དེ་དུས་ཆ་མཚོན་པ་ཡིན་ན་དབྱར་ཁ་གི་དུས་ཚོད་འདྲ་ཡིན་ཤོག་ནོ། ད་དེ་དབྱར་ཁ་དེ་ཤོ་མོང་ཐུ་འཇོག་རེད། ཁོ་རང་ཕ་ཡུལ་དེ་ནས་ཤོ་མོང་ཟེར་ས་འདྲ་དཔེ་ཡག་པོ་ཐུ་འཇོག་རེད། ད་ཤོ་མོང་ར་ཡི་ཐུ་ར་ཟེར་ས་འདྲ་མོ་རེད། དེ་ནས་མོ་གི་ནོ་གཉིས་ཙོག་གི་རེད་ལ། ད་དེ་གཉིས་ཟེར་ས་འདྲ་ཁྲིད། ད་ཁོ་གཉིས་སེང་སང་ཟེར་ས་འདྲ་ཤོ་མོང་ཐུ་འགྲོ་ཟེར། ད་གང་ལྟར་ཁོ་ཚང་གི་ཁྲིད་དེ་ནས་ལྕགས་ར་ཆེན་པོ་ཅིག་ཡོད་རེད། ལྕགས་ར་དཔེ་ཆེན་པོ་ཡོད་རེད། ལྕགས་ར་ནང་དུ་ཁྱི་ཙོག་གི་ད་ཤ་མོང་མོ་ཧོ་ད་རེད། ད་ད་ན་ཤོ་མོང་ཐུ་སོང་ནས་ཡིན་ཙོག་ཤོ་མོང་རེ་རེ་གཉིས་རེ་ཚ་ཐུ་ས་ཙབ་ཚུབ་ཙབ་རེད། ད་དངོས་གནས་ཁོ་ཚང་གི་སྒོ་ཧ་དེ་ནས་རྒྱ་སྒོ་ཡ་སྣེ་མ་བྱས་འོ་ཟེར། ད་དེ་སྒོ་ཧ་དེ་ནི་ལ། དེ་ནས་རླངས་འཁོར་དཀར་པོ་ར་དེ་ཕ་དེ་འདྲ་གི་ཁྱི་ཙོག་གི་ད་ཕ་ད་ཧོང་དེ་ནས་ཆེ་ངོ་མ་བྱས་གི་ད་རླངས་འཁོར་དེ་འདྲ་ར་ཙ་དེ་ད་ཟེར། དེ་ཙི་དུས་ཕ་ད་དུས་ཧྲ་ཙ་ཅེ་ར་ཡིན་དོ་རོགས་ཟེར། ད་གང་ད་མི་མ་གི་དེ་སེ་སྒོར་ཟེར་ས་འདྲ་ཕུག་དེ་རླངས་འཁོར་ཙ་དེ་ཡ་ཐེ་ཟེར། ད་དེ་ནས་ཡང་མ་འདྲ་ཅེ་ད་གཉིས་སང་ཅེ་བབ་ད་ཁོ་རང་ཚོ་ད་ན་ཅེ་ཤེ་ལེ་འདྲ་ཅེ་ཟེར། དེ་ནས་ཡང་འཆམ་སོང་དེ་ཟེར། དེ་ནས་མི་སེམས་ར་ལ་ད་ཕ་ཡ་དེ་ཨེ་ན་ཆི་ཤི་སང་ད་ཕ་ཡ་དེ་ཁོ་རང་ལ་རླངས་འཁོར་ཅི་གཏོང་དུ་འཇོག་ལེ་མ་རེད་དེ། ད་ཁོང་རང་ཚོ་ཡ་ཆེ་རྒྱུ་འདྲ་འོ་ལེ་ད་འདྲ་རེད་དེ་ཡོང་ཚ་རྒྱ་འོང་དང་ཡང་ཆར་རྐང་ང་འདྲ་བྲིས་བྲིས་འདྲ་ཨེ་ཆི་ཤི་འདྲ་བྲིས་ད་དེ་འདྲ་རེད་ན་ཕ་དེ་འགྲོ་གི་ད་ཟེར་མ་རེད། ད་རྒྱུ་མཚན་དེ་འདྲ་འདྲ་བས་དེ་ནས་ཤོ་མོང་དེ་མ་ཐུབ་དེ་ནས་ད་ང་ནོར་བུ་དེ་ས་འདྲ་ཨ་ཉོ་གཉིས་ཁྲིད་དེ་ནས་ད་མོ་ཡ་རྒྱག་ཡོང་པ་ཡིན་ཙོག་ད་དེ་ཡ་རྒྱུག་དེ་ནི་དངོས་གནས་ཁྱི་ཙོག་གི་ད་གང་ལྟར་འཆམ་དུ་ནི་ཡང་འཛུལ་ལེན་འདྲ་ཅེ་ཟེར་དེ་འདྲ་ཟེར་བ་ཡིན་ཟེར། ད་དེ་ན་ཁོ་ཚོ་ཅི་ནག་གི་འདུག་ས་འདྲ་ཟེར་ས་འདྲ་རྒྱ་ཆེན་པོ་ཆོག་ལེ་མ་རེད་ཟེར་དེ་ད་འདུག་ས་འདྲ་ཧྲ་ཚ་རོགས་ཟེར་དེ་སྟེང་དེ་ན་ད་གང་ལྟར་མ་ནག་མོ་སང་ཟེར་ས་འདྲ་ཙབ་ད་ཟེར། ད་དེ་ནང་ནས་ནག་མོ་འདྲ་ཅེ་ད་ཟེར། ད་དངོས་གནས་ཁུ་ཅོ་ར་ཅེ་རིང་ཉང་ཉང་འདྲ་རེ་གཟུགས་རེ་རེ་ནས་རེ་ཅེ་ཧ་མ་རེ་ད་གང་ལྟར་དེ་འདྲ་འདྲ་ཅེ་ད་ཟེར། དེ་མོ་ཡང་འཛུལ་ལེན་འདྲ་ཅེ་ཟེར་བ་ཡིན་ཟེར། དེ་ཞོར་དེ་ན་ལ་ཡང་ད་གི་ཅེ་མི་གིན་འདྲ་རེ་གཉིས་བསྡད་ཀྱི་ད་ཟེར། དེ་འདོར་མི་ཉང་དུ་མི་མ་གི་གི་ཆེ་ཁྱི་ཙོག་གི་ད་མཛེས་མ་རེ་ཤི་མ་རེ་འདྲ་འཛོམས་ཤེས་ཅེ་སྐད་ཆ་འདྲ་བཤད་ལེན་འདྲ་ཟེར་དེ་འདྲ་འདྲ་ཅེ་ཟེར་འདུག་གི་ད་ཟེར། དེ་ནས་དེ་དང་མཉམ་དུ་ད་ནག་མོ་གཟུགས་རིང་པོ་མ་དེ་གི་མི་ངོ་ལ་ལྟ་ཡང་འདྲ་ཅེ་ཟེར་དེ་ནས་ཨོ་དེ་རེད། ད་འདི་རེད་འདི་རེད་ཟེར་དེ་ཟེར། ད་བུ་མོ་འདི་རེད། ད་བུ་མོ་འདི་རེད་ཟེར་ཡ། ད་དེ་རྫོགས་ལ་མི་མཉམ་དུ་མི་སེམས་ལ་ཁྱི་ཙོག་གི་ད་བ་ལས་ཟེར་ས་ད་གང་ད་ཤ་འགུལ་ཟེར། ད་མ་གི་དེ་ནི་ཐེངས་དང་པོ་ད་བུ་དེ་ཁྱི་ཙོག་གི་ད་ཁོ་གཉིས་ཚ་ཐོག་འདུག་གོ། ད་མ་གི་ར་གི་དེ་བུ་དེ་ལ་སྒོར་མོ་བརྒྱ་ཡ་སྒོར་མོ་བརྒྱ་དེ་བུ་དེ་གི་མོ་ལ་སྤྲད་ཡོང་རྒྱུ། ད་གང་ད་དེ་མ་གི་དེ་རེད་དེ་ད་ཟེར་ཡ། ད་ཡ་ད་དེ་མ་གི་དེ་རེད་དེ་ད་མི་ཤེས་འགུལ་ཟེར། ད་ཤིང་གི་སེ་རུ་ཡང་དུ་མོ་ཅི་ཟེར་འདྲ། ད་གང་ད་ཁྱི་ཚོ་འདི་ཚོ་ར་ཁྱི་མི་ད་ད་ནར་ཁྱི་ཚོ་གི་ད་བུ་མོ་འདྲ་བཙུགས་རེ་འདྲ་བས་ད་ད་འདྲ་འདྲ་ཅི་བདེ་ལེ་ཡིན་ཟེར་ད། ད་དེ་དུས་ནས་སྐབས་སུ་ཟེར་ས་འདྲ་མོ་སྐྲག་ལེ་རེད། ད་གང་ད་ཁྱི་སྒོ་ལ་མི་ཤེས་ནས་རེད། ད་འདྲ་འདྲ་ཅི་རེད་དེ་ཟེར། ད་ཁྱི་རྫོང་ད་ཤོང་ན་རེད། ད་འདྲ་རེད་དུས་ད་གང་ད་ད་ན་མི་རྒན་འདྲ་གཉིས་ད་ཟེར། མི་རྒན་དེ་གཉིས་ཀྱིས་དེ་ཆ་ཡི་གོ་ལ་མ་གོ་ལ་ན་ཙེ་ད་ཟེར། ད་མ་རྒན་མོ་གི་ཆ་ཤེས་ཡོང་ན་གོ་རེ་ཅི་ད་འདྲ་ཅི་ད་ཟེར། ད་མི་རྒན་ཙེ་ཡི་ར་གི་ད་ཁྱི་གཉིས་ཟེར་ས་འདྲ་ད། ཁྱེད་གཉིས་ཀྱི་ཤེས་ཀྱི་ཏོག་ཅི་ད་འདྲ་ཅི་རེད། ད་ཁྱེད་གཉིས་ཆ་མཚོན་པ་ཡིན་ན་དེ་ནི་སྒོར་མོ་ཁྲི་བཅུ་ཙེ་རེད་ཟེར་ས་འདྲ། ད་ཁྱེད་གཉིས་ལ་ལ་རྒྱབ་ཁོ་ཚོ་བུ་གི་ད་ད་འདྲ་ཅི་བས་ལེ་རེད། དེ་ནི་སྒོར་མོ་ཁྲི་བཅུ་ཙེ་དེར་ཆ་མཚོན་སོང་པ་ཡིན་ན་ད་ཁོ་ཚོ་གི་ཟེར་ས་འདྲ་ད་ཆང་གི་དངུལ་ཟོང་ཟེར་ས་འདྲ་བསྐུར་བས་དེ་ནི་དེ་ད་སྒོ་ནས་ཟེར་འདྲ་དངུལ་དེ་བླངས་དེ་ནི་ད་ད་འདྲ་འདྲ་ཅི་བས་ཡ་ལེ་རེད་དོ། ད་ཁྱེད་གཉིས་ཆ་མཚོན་སོང་པ་ཡིན་ན་དེ་ནི་ད་ཁྱེད་གཉིས་ཀྱི་ཁྱི་ཚོ་ད་ཁྱེད་གཉིས་ན་ནིང་ནས་འབར་ཟེར་ས་འདྲ་ཆ་མེད་དེ་ཁ་རོག་བིང་དགོས་ཟེར་ཡ་མ་རེད། ད་རྒྱུ་མཚན་ནི་ག་ད་འདྲ་འདྲ་འོ་ཤོང་ན་ཆི་ཤེས་དེ་ནི་ད་དེ་ད་འོང་ཆི་མ་རེད། དེ་ཨ་ཉོ་ཟེར་ས་འདྲ་བསམ་མ་ཤེས། ད་གང་ད་ད་འདྲ་ཅི་བས་ལེ་རེད། དེ་ཁྱེད་གཉིས་ཁ་ལག་རྒྱ་ཁྱི་ཚོ་ད་དེ་ལ་ལྐོག་ངན་ཟེར་ས་འདྲ་གང་ད་བསམ་བློ་ཟེར་ས་འདྲ་སུན་ཅི་ག་རྩ་བོ་ན་མི་ཤེས་ཟེར་མ་མ་རེད། ད་རྒྱུ་མཚན་ནི་ག་སྐད་ཆ་ད་འདྲ་འདྲ་འོ་ལེ་དེ་མ་ཚད་པ་གི་ད་གང་ད་ནི། སྒོར་མོ་དེ་ཟེར་ས་འདྲ་ད་ཚོ་ལ་ར་ཟེར་ས་འདྲ་ཚོ་ཡོད་རོགས་གྱིས། ད་དེར་སྤྱི་བཏང་གི་ཆ་ནས་སྒོར་མོ་ཁྲི་བཅུ་ཙེ་མར་དེ་དགོས་ན་དེ་ཅི་ཅི་ག་ཡ་འཇོག་ཅི་ས་ས་ས་ཅི་སྙེ་རེད། དེ་དེ་ད་ཐམས་ཅད་ཀྱི་རྒྱུ་མཚན་ནས་ག་ཟེར་ས་འདྲ་ད་གང་ད་རང་གི་བུ་རྒྱུད་དེ་གི་ཆ་ཉིད་ཟེར་ས་འདྲ་ད་གང་ད་ད་འདྲ་བཞག་རེད། དེ་ད་དེ་ལ་ཁོ་ཡི་གི་ཅི་མི་རྫོགས། ད་འོན་ཀྱང་ད་ཁྱེད་ཀྱི་གི་ད་སྒོར་མོ་དེ་ཟེར་ས་འདྲ་ད་ཙེ་མ་ཆི་ཉི་མ་རེད་པ་བིན་འདུག་ནི་ད་ཟེར་ས་འདྲ་ཚོ་སྤྲད་རོགས་གྱིས་ཟེར་མ་འདྲ་རྫོགས་ལ་ཟེར་ཡ། ད་ད་འདྲ་འདྲ་རྫོགས་ད་འདྲ་འདྲ་བའི་རོགས་ཟེར། དེ་ནས་དེ་རྫོགས་དུས་ད་མི་ངོ་ནས་ངོ་ཡག་ལ་ཡིན་ཟེར་ཟེར་ངུ་དེ་ནི་ད་གང་ད་ངོ་མ་ཟེར་ས་འདྲ་སྐད་འདྲི་ཆེ་དེ་ད་ཁྱེད་ཚོ་གི་ད་གང་ད་ནི། མི་མ་གི་དྲིན་ཆེ་དེ་ད་ཁྱེད་ཚོ་གི་ད་ཤི་ས་ནས་ཟེར་ས་འདྲ་ཚུར་ལོངས་ད་སོ་ཚ་ས་རྒྱབ་དེ་འདྲ་ཅི་ཟེར་དེ་ད་ངོ་མ་གི་སྐད་འདྲི་ཆེ་དེ་འདྲ་ཅི་རེད། དེ་ནི་ད་ཁོང་མ་གཉིས་ཟེར་ས་འདྲ་ད་ལྟ་གནས་སྐབས་སུ་ཆ་མཚོན་སོང་པ་ཡིན་ན་ད་ངོ་ནས་སྒོར་མོ་དེ་ཙམ་འོང་རེད་ཟེར་ས་འདྲ་ད་མེད། ད་རྒྱུ་མཚན་ནས་ག་ཚོ་གི་ད་འཆམ་ལོང་ཟེར་ས་འདྲ་ད་ད་ལྟ་དེ་ཚོ་གི་དེ་ནི་མི་གི་དེ་གཉིས་རེད། ད་མ་གི་ཙེ་ཟེར་ས་འདྲ་ད་འདྲ་འདྲ་ཅི་ཙབ་དེ་མ་ཚད་པ་མ་གི་དེ་གཉིས་ཀྱི་ཀྱང་ད་ཁོ་གཉིས་ལ་དེ་ནི་ཚེ་ནང་ལས་མ་ནོ་པ་ཟེར་ས་འདྲ་ད་གང་ད་ཁྱེད་ཚོ་གི་གོ་རྒྱུ་ཟེར་ས་འདྲ་ཤ་ཚ་བ་ལས་གི་རྫོགས། ད་གང་ད་ནི་སྒོར་མོ་ཁྲི་བཅུ་ཙེ་དེ་ཟེར་ས་འདྲ་ད་ཕ་འདི་དེ་བས་ཁོང་རོགས་གྱིས། ད་ཁྱེད་རང་གི་དེ་དེ་རེད་ཚོ་ད་ད་འདྲ་རྫོགས་ལེ་རེད་ཟེར། ད་ངོ་ནས་ཁོང་མ་གཉིས་ཀྱང་ད་སྐྲག་ལེ་རེད། ཙེ་དེ་གཉིས་ནི་ད་ལེ་རེད། ད་སང་ནི་གང་ད་ནི་ཁྱེད་ཚོ་ད་སེམས་ཁུར་འདྲ་ཅི་ཐུབ་ལེ་རེད། ད་གང་ད་སྔ་ཚོ་མ་གཏོགས་པ་གཏོང་དང་སྒོར་གྱི་དེ་ནི་སེམས་ཐག་ཁོ་མོ་དོ་རེད། ལར་རྒྱབ་མཐོ་རེད་ཟེར་ས་འདྲ་འོ་ཅི་དེ་རེད། ད་ད་འདྲ་ཅི་རེད། དེ་ནི་ངོ་ནས་ཁྱེད་ཚོ་གི་ད་བུ་མོ་སར་སེ་ཙའུ་དེ་ད་གང་ད་ནི་ངོས་དེ་ནི་དེ་ནི་འོ་རེ་ཡང་འདུན་པ་ཚོ་གི་ཧུ་ནི་འདྲ་ད་གང་ད་ཀ་ཀ་དེ་གཉིས་དེ་ཆེད་དེ་ད་དགོངས་པ་གཉིས་དེ་འཐོར་དེ་ངོ་མ་གི་ད་གང་ད་ཁྱེད་ཚོ་གི་ད་བུ་ཆུང་དེ་ཆ་མཚོན་སོང་པ་ཡིན་ན་ད་ཁོང་མ་གཉིས་དེ་ནི་རྒྱ་ནག་སྤུ་དེ་གྲོང་ཁྱེར་ནི་ད་གང་ད་ནི་སོ་བར་ཉེན་ཁ་ཟེར་ས་འདྲ་ཁྲིད་དེ་གང་ད་ཡར་འབྲོག་གི་མར་ས་འབྲོག་གི་མར་ཟེར་ས་འདྲ་ད་གང་ད་ཚང་མ་ལ་ཐེ་མེད་ཟེར་ས་འདྲ་བཙོང་ད་ད་འདྲ་བའི་འདུག་ཡོད་དུས་ད་ངོ་ནས་བསམ་ཚོད་ཀྱི་དེ་ནི་ཤོག་པ་ཅང་དེ་སྙིང་རྗེ་གི་རལ་པ་ཆེ་ཟེར་ས་འདྲ་ད་གང་ད་ད་འདྲ་འདྲ་ཟེར་ས་འདྲ་བས་དེ་ནི་ད་ཁོང་གཉིས་ཟེར་ས་འདྲ་ཐུགས་རྗེ་ཟེར་ས་འདྲ་སྐྱབས་ད་ད་འདྲ་ཅན་ཟེར་དེ་ད་དེ་རེད་ཟེར་ས་འདྲ་ད་ད་འདྲ་ཅན་རེད། ད་ད་འདྲ་འདྲ་ཅན་ཟེར་དེ་ནི་མ་ཚད་པ་གི་ཁོང་མ་གཉིས་ཀྱི་ཆ་མཚོན་པ་ཡིན་ན་ད་སྤྱི་བཏང་གི་ཆ་ནས་ད་དྲིན་ཆེ་རེད་ཟེར་ས་འདྲ་དྲིན་ལོག་དེ་ཅ་ལེ་ཆོན་རྒྱབ་འགྲོ་འདྲ་དེ་འདྲ་འདྲ་ཅན་རྫོང་འདུག་ལེ་ ད་ཁོ་མ་ཡིན་གཉིས་ཀ་དང་ཀྱང་ད་ཁོ་གིས་ཆི་ཟེར་ན་དེ་བས་ད་ངོ་མ་ཁོ་གི་ཡིག་དེ་བུ་དེར་ཆ་མཚོན་པ་ཡིན་ན་ད་སྲོག་ཆགས་ཀྱི་དྲིན་ཆེན་དངོས་པོ་ཡིན། ད་ཆི་བས་སྒེར་ཟེར་ན་དེ་བས་ད་དེ་འདྲ་མཛད་པ་ཡིན་ཟེར་ད། དེ་ནས་དེ་དུས་ནས་སྐབས་སུ་ཆ་མཚོན་པ་ཡིན་ན་ད་ད་ལྟ་དེ་གཉིས་ཀྱི་དེ་ན་དེ་ནས་ད་མ་གི་ཆོར་ཆ་མཚོན་པ་ཡིན་ན་ད་ཨ་ཉོ་གཉིས་ད་དེ་ད་དེ་གཉིས་དུས། དེ་ནས་ད་བུ་མོ་འདི་ཟེར་ས་འདྲ་ཁྲིད་དགོས་རེད། འགྲོ་དགོས་རྒྱུ་དེ་རེད། ཕ་ནས་ཡང་ད། བུ་ཁོ་གི་ངོ་ཤེས་ཡོང་ས་ཟེར་ས་ཁོ་མོ་དྲིན་འདུག་ས་ཚང་མ་འདི་རེད། ད་འདི་འགྲོ་དགོས་རེད་ཟེར་མ། ད་ད་འདྲ་འདྲ་ཞིག་རྫོགས་རོགས་ཟེར། ད་འདྲ་འདྲ་ཞིག་རྫོགས་རོགས་ཟེར། དེ་དངོས་གནས་མི་མ་གི་གི་ཆ་མཚོན་པ་ཡིན་ན་ད་མོ་ཅི་དག་དང་ང་འདྲ་མི་བ་ཚོ་གི་ཤོག་ན་འདྲ་ཆེ་དོ་པ་འདྲ་ཆེ་འུ་ད་ད་ཁྲི་ལ་འདྲ་ཆེ་རེད། ད་དུས་ཡང་ཚོ་འོང་རྒྱུ་མེད་རེད། ད་གང་ད་འདི་ད་གི་ཀུན་གྱི་སེམས་ཁམས་འདྲ་ཆེ་འུ་ད་འདྲ་ཆེ་འུ་དུས་ད་མི་ང་རྒྱུ་མེད་ཟེར་དེ་ཟེར། ད་བུ་མོ་ང་རྒྱུ་མེད། ད་གང་ད་མོ་འགྲོ། ད་མོ་ནད་པ་ཟེར་ས་ན་མོ་རེད། ད་གང་ད་ནི་ཕ་ནི་ཟེར་ས་ཆ་མཚོན་པ་ཡིན་ན་ད་ཁོ་མ་ཡིན་གཉིས་ཀ་ཟེར་ས་ན་ཕ་ལ་བ་དེ་ནི་འུ་ཅི་རོ་ཅི་ཟེར་ཟེར་རེ་བ་འདུན་པ་འདྲ་ཡང་མེད་ས། དེ་ནི་མ་ཚིག་པ་གི་དེ་ད་ཐམས་ཅད་འདྲ་ཆ་མཚོན་པ་ཡིན་ན་ད་སྨན་ཁང་ཚོང་ང་ཟེར་ས་དེ་གཉིས་ནི་དེ་ཡ་རྫོགས་རྒྱ་ན་སྨན་ཁང་ཚོང་གི་དེ་བུ་ཐུབ་ས་འོ། དེ་ཁོ་མ་གཉིས་ཆ་མཚོན་སོང་པ་ཡིན་ན་ཁོ་མོ་དེ་ཁོ་མ་གཉིས་ཀྱི་བློ་ཤུགས་བློ་འདུག་གོ། ད་ད་ད་བུ་དེ་གི་སྨན་ཁང་ནང་ཁོ་མོ་བློ་འོང་ད་གང་ད་ཁོ་མོ་བྲིས་དེར་ཟིན་དུ་གོ་ནས་མི་ཤེས་ས། དེ་ནི་ཁོ་གཉིས་ཆ་མཚོན་པ་ཡིན་ན་ད་གང་ད་འགྲོ་ཁོང་ཚོ་ནང་འདོང་འདུག་དུས་ད་ཉི་མ་ཉིན་མཚན་དེ་ད་སྨན་པ་དམ་པའི་སྐྱབས་མགོན་འདི་ནི་ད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 ེ་ཁྱེད་ཚོ་གི་ད་སྨན་ཁང་ཁོ་ཚོ་གི་རླངས་འཁོར་ད་གི་དེ་ནང་ཡ་ཟབ་དེ་ནི་ད་སྐྱབས་བཅོལ་བའི་གོ་ལེ་ཟིན་ནས་འགྲོ་སོང་དེ་ད་དེར་ཟེར་བསམ་ནང་འདོང་ལ་མ་རག་པ་ད་གང་ད་དེ་འདྲ་ཅིག་རེད་སོང་དེ་ཤེས་དེ་ཟིན། ད་དེ་འདྲ་བྱས་པའི་དུས་ད་མ་གི་གི་མོ་མ་ང་ད་གང་ད་མོ་ཁེར་མ་མ་ང་དེ་འདྲ་བྱས་རེད་དུས་ད་གང་ད་ནི་ད་ད་ན་ཨ་ཉོ་གཉིས་འོ་ལེ་ད་དེ་གཉིས་ཀྱི་ཚོ་ད་ཤ་ཚ་ཉེ་ཟེར་ས་འདྲ་བྱས་ལེ་རེད། དེ་ད་དེ་གཉིས་ཀྱི་ས་འདྲ་ཡང་ད་ད་ད་ཨ་ནི་ཀྱི་མོ་གི་མ་གི་མོ་གི་ཉི་ཧོང་ར་གི་དེ་གཉིས་ད་ད་དེ་འདྲ་གི་ན་མོ་བྱས་ཨ་ནི་རྫོང་དུ་ཤོག་དེ་ནས་དེ་ད་དེ་ཚོ་ས་ལ་ཟེར་ས་འདྲ་འོ་ཕ་ཁྱུ་འདི་ནི་ད་ཁོ་མ་གཉིས་ཟེར་ས་འདྲ་ད་གང་ད་ནི་ད་ལམ་ཁ་དེ་ནང་ལ་བསྡད་དེ་ནི་ད་ཁོ་གི་དངོས་སུ་སེམས་ཁྲལ་དུ་གྲོང་ཁྱེར་ཟེར་ས་འདྲ་སོང་རྒྱུ་ད་དེ་འདྲ་བྱས་ཡིན་ཟོ་ཞིག་ད་ད་དེ་འདྲ་སེམས་ཁྲལ་དུ་ལམ་ཁ་ནི་ད་ད་ད་མ་གི་བཟང་རུང་ཕོ་མ་ད་དུ་ནི་དེ་ག་ད་མི་མ་གི་སྐད་ཆ་དྲི་ལན་འདྲ་བྱས་སི་ད་གང་ད་ད་ན་འདྲ་བྱས་སི་རོ་སི། དེ་ག་ད་དངོས་གནས་ཁྱེད་ཚོ་གི་ད་དེ་ཆི་མ་ཡིན་ཟེར་ས་འདྲ་ད་གང་ད་འདི་ནི་རྒྱུ་མེད་ལི་ཟེར་མེད་ལི་ཟེར་ས་འདྲ་ད་འདྲ་ཁྱེད་འདྲ་ཅང་ཡིན་ནི་རེད། ད་ཡེ་ལང་འདིར་ཆ་མཚོན་སོང་པ་ཡིན་ན་དེ་ཁྱེད་ཚོ་བ་ཟེར་ས་འདྲ་ད་གང་ད་འདི་ཐམས་ཅད་སོ་ད་ཡི་ཟེར་ས་འདྲ་ད་གང་ད་མོ་ཧོ་མོ་ཧོ་འདྲ་འདྲ་རོགས་ཟེར་དེ་མི་མ་གི་མི་ཁུ་ཀྱང་ད་ཙེ་མ་ཆི་གཉིས་མ་ལུས་པ་ཟེར་ས་འདྲ་ད་འདི་ད་ཟེར་ས་འདྲ་ཡིན་ཟེར་ཅེ་ཤི་དེ་ཟེར་དེ་མོ་ར་ཆ་མཚོན་སོང་པ་ཡིན་ན་ད་དང་པོ་དང་པོ་ཡིན་ན་ཁྱེད་ཚོ་གི་ད་རྒྱུ་མེད་ཟེར་མེད་ལི་ཟེར་ས་འདྲ་ཆི་མེད་ད་འོང་ཀྱང་རུང་གི་དེ་ནི་ལས་གི་ད་ཁྱེད་ཚོ་གི་ད་འདུག་རོགས་དེ་གི་དེ་ད་ཤོ་མ་རྒྱང་ཟེར་ས་འདྲ་བས་དེ་དེ་དེ་ན་ད་གང་ད་འདི་འདྲ་ཟེར་མཐའ་དེ་དེ་མཐའ་སྔ་མ་ཟེར་ས་འདྲ་ཁོ་ཡོང་ཟེར་ས་འདྲ་འདི་འདྲ་ཟེར་ནི་ཤོག་དེ་ད་རྒྱུ་མཚན་ནི་ག་དེ་འདྲ་ཅེ་རེད། དེ་མ་ཚད་པ་མོ་ར་ཆ་མཚོན་སོང་པ་ཡིན་ན་ད་ས་ཆ་ཡ་ལང་འདི་ནང་ལ་ཟེར་ས་འདྲ། ས་ཆ་ཡ་ལང་འདི་གི་ཁ་ཁ་པ་ཅི་ཡོང་རེད་ཟེར་ས་འདྲ་ཆི་མེད། ད་འདི་ཁྱེད་ཚོ་གི་ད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 ་རང་གི་ད་ད་དེ་བཟའ་ཚང་ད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 ེ་གི་རྗེས་ལ་ཟེར་ས་འཕྲང་དེ་ད་ས་མཐའ་ཆ་འོང་པ་དེ་འདྲ་ཅིག་ཡིན། ད་དེ་གི་ས་མཐའ་འདི་འདྲ་ཅིག་ཡ་དེ་དེ་ད་དེ་འདྲ་ཅིག་རེད་ཤོར་དེ་དེ་བུ་མོ་ད་མོ་རེ་བ་མོ་ར་ཆ་མཚོན་སོང་པ་ཡིན་ན་ད་ཕ་དེ་ཟེར་ས་འདྲ་ཁོ་མེད། དེ་འདི་ཆ་མཚོན་པ་ཡིན་ན་ད་མོའི་སྔ་ཚེ་གི་ད་གང་ད་ནི་མོ་ཁྱེད་ཚོ་གི་ད་ལོ་19་ཉལ་གི་ད་གང་ད་ཡོང་ན་མ་ཟེར་ས་འདྲ་ད་ལ་བར་འདུག་ནས་སྐབས་སུ་དེ་རང་ས་རང་ཡུལ་དེ་ནི་ད་དེ་འདྲ་གི་ཕ་ཡུལ་ཟེར་ས་འདྲ་ད་ཀོང་ཟོ་ཚོ་རེད། ད་གང་ད་དེ་རྒྱལ་ཁབ་གི་ལས་དོན་དྲིན་མི་སྣ་ད་གང་ད་སྐབས་དེ་དུས་དེ་ཡང་འགྲོ་འདུག་ཁོ་ས་རེད། དེ་འདྲ་གི་འགྲོ་འདུག་པའི་གནས་སྐབས་སུ་དེ་འདྲ་གི་ད་གང་ད་ཕོ་གསར་རེ་ཚོ་གི་ཤུགས་ནི་འདྲ་ད་དེ་འདྲ་ཅིག་རེ་ཁོང་གཉིས་ཟེར་ས་བློ་སེམས་དེ་ཟེར་མཐུད་དེ་ནི་ད་གང་ད་ཕ་ཟེར་ས་འདྲ་དེ་ཡིན། དེ་ན་ལ་མོར་ཆ་མཚོན་པ་ཡིན་ན་ཟླ་བ་རྩིས་ལ་རེ་དེ་ལྟར་བྱ་ཟེར་ས་འདྲ་ཁོས་མི་བས་དེ་འདྲ་བསྡད་པ་ཡིན། ད་དེ་སྐབས་དེ་དུས་ནས་སྐབས་སུ་ཟེར་ས་འདྲ་ད་བུ་མོ་འདི་བོར་གྱི་དེ་འདྲ་ཅིག་རེད། དེ་ཁོ་ཚོ་ཡང་ད་དེ་ཟེར་རང་གི་ཟེར་ས་འདྲ་ཡང་ས་གནས་དེ་ན་འདུག་དགོས་ཁོ་ས་མ་རེད། དེ་དུས་ཀོང་ཟོ་ཐམས་ཅད་ཡང་འགྲོ་དགོས་ཤི་ཅན་འདྲ་ཅན་ཤོག་ན་ད་དེ་ར་གི་དབང་གིས་དེ་ནི་ད་ཁྱེད་ཚོ་གི་ད་ཁོང་གཉིས་ཕ་ཐག་ཚོ་ཚོ་ཟེར་ས་འདྲ་མི་སོང་གི་ད་རྒྱུ་མཚན་གནས་སྐབས་དེ་འདྲ་འདྲ་རེད་ཟེར་དེ་དེ་དེ་ཟེར་མ་ཆེ་གཉིས་མ་རེད་པ་ཤེས་དེ་ཟེར། དེ་ནས་ད་ལྟ་མ་གི་དེ་གི་ཀྱང་དངོས་གནས་ཨོ་བས་ད་དེ་རྫོགས་དུས་ཆུ་དེ་ད་མོ་ད་ལྟ་མ་གི་མོ་མི་མ་གི་ངོ་མ་ཕ་ཡུལ་དེ་གི་ཚང་མ་ཤེས་ཤེས་ད་ཟེར་ཡ་ཆུ་དེ་ནས་ཨ་རེད་དེ་དུད་འགྲོ་ཟེར་སྐད་ཆ་དྲི་རོགས་ཟེར། ཨོ་ད་ང་དེ་ནས་ཡང་ཡིན་དེ་ཟེར་དེ་ཟེར་དེ་མ་ཚད་པ་གི་ད་མོ་གི་ཕ་ཡུལ་མ་གི་མོ་གི་ཕ་ཡུལ་དེ་ནས་མི་གཉིས་སང་སང་གི་རེད་མ་ཡིན་དེ་སང་འདྲ་སྒྲུང་དེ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 ་ཨེ་ཤེས་དེ་ཨེ་ཤེས་ཟེར་སྐད་ཆ་ཤེས་དེ་ཟེར། ཨོ་ད་ང་དེ་ཡ་ལུས་ཤེས་མོའི་ཕ་ཡུལ་གཅིག་པུ་མི་ན་སོ་གཅིག་པུ་གི་ད་ཟེར་སང་འདྲ་རེད་དེ་ད་ལུས་ཤེས་ཟེར་མ་འདྲ་ཟེར་དེ་ཟེར། ད་གང་ལྟར་ཁོ་གཉིས་བར་སྐད་ཆ་མང་བོ་རེ་བཤད་ཀྱི་གདའ་ཟེར། མ་ཚད་པ་གི་ད་ལྟ་མ་གི་དེ་གི་ཀྱང་དངོས་གནས་ཁྱེད་ཚོ་གི་ད་ད་ཁོ་གཉིས་ཤ་ཚ་ཚ་འདྲ་བའི་སྙིང་རྗེ་རྗེ་འདྲ་བྱས་པས་ད་གང་ལྟར་དེ་འདྲ་བྱས་ཟེར་རོགས་ཟེར། དེ་དེ་རེད་མ་ཚད་པ་རེད། ད་གང་ལྟར་ད་དེ་དེ་ད་སྐད་ཆ་མང་བོ་རེ་བཤད་དེ་རྫོགས་ཀྱི་ད་དེ་དེ་དེ་ཡར་ད་གི་ནང་ནས་ཀྱང་ད་ཚེ་རྒྱལ་ཤེས་ཀྱི་རྩ་བ་འདྲ་དེ་ཆ་མཚོན་པ་ཡིན་ན་ད་མོའི་རང་ཉིད་ཀྱི་ཕ་དེ་ནི་ད་སྔ་ཚེ་ཀྱི་ཀོང་ཟོ་འདྲ་ཀྱི་ཡར་ལངས་དེ་ནང་ཡིན་གྱི་ད་དེ་འདྲ་ཀྱི་ཏོ་ཐ་ཡིན་གཉིས་ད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 ེ་མི་དགེ་དེ་གཉིས་དེ་མ་དགེ་དེ་ད་ཁོང་གསུམ་ཟེར་ས་འདྲ་ད་དེ་འདྲ་ཟེར་ནས་ཁྲིད་ཀྱི་གྲོང་ཁྱེར་ཕར་སོང་བ་ཡིན་ཟེར། ད་དེ་ཕར་འགྲོ་ས་ལམ་ཁ་ནས་ད་གང་ལྟར་སྐད་ཆ་མང་པོ་མང་པོ་ཟེར་ས་འདྲ་ཞིག་ད་དེ་འདྲ་བས་དེ་ཟེར། ད་གང་ལྟར་ནི་ཁྱེད་ཚོ་གི་ད་ད་དགོང་ཁ་འདྲ་རེད། ད་དེ་ཁྲིན་ཏུའུ་རུ་བཙལ་དེ་ཟེར། ད་ཁྲིན་ཏུའུ་རུ་བཙལ་ཚར་དུས་དེ་ནས་ད་མགྲོན་ཁང་འདྲ་རེད། དེ་ནས་ཁོ་དེ་མ་གི་དེ་གི་བསྟན་དགོས་ཟེར། མགྲོན་ཁང་འདྲ་རེད། དེ་མགྲོན་ཁང་ནང་ལ་ཡ་ད་ཁོ་མ་ནི་དེ་འདྲ་བས་རོགས་ཟེར། དེ་ནས་མགྲོན་ཁང་ནང་འདུག་དེ་འདྲ་བས་དུས་ད་དངོས་གནས་དེ་མ་གི་དེ་གི་སྐད་ཆ་ཡག་མོ་འདྲ་འདྲ་མོ་རེ་ཤེས་རོགས་ཟེར། ཡ་ད་དངོས་གནས་ཁྱེད་ཚོ་གི་ད་ཁྱོད་གང་ཡོང་སྐྱོན་མ་རེད། དེ་ཁྱེད་གཉིས་ཆ་མཚོན་པ་ཡིན་ན་ད་རྐུ་བས་རེད་ཟེར་ས་འདྲ། ཇག་རྒྱབ་རེད་ཟེར་ས་འདྲ། དེ་ནས་བཙན་འཕྲོག་བས་རེད་ཟེར་ས་འདྲ། གང་ཡོང་ཅི་ཟེར་ལེ་མ་རེད། འདིར་ཁྱེད་ཚོ་གི་ད་ཁྲམ་ཡང་ཆེན་པོ་ཆེ་ཚད་གང་ཕོག་ཆོག་གི་མ་རེད། དེ་ནས་གང་ལྟར་ན་སྐྲག་གི་མ་རེད་ཟེར་མ། ད་དངོས་གནས་དེ་ཚོ་འདོན་ནི་ཡག་པོ་ཅིག་ཤེས་རོགས་ཟེར། དེ་ཁོང་གཉིས་ནི་སྤྱིར་བཏང་གི་འབྲོག་པ་ཅིག་རེད། ད་དེ་དབང་གིས་དེ་ནས་ད་ཁྱེད་ཚོ་གི་ད་དེ་དག་གོ་ནས་ཉམས་མྱོང་གང་ཡོང་ལ་མ་རེད། ད་དེ་གི་ཅིག་སྐྲག་ལེ་འདྲ་འདྲ་ལེ་འདྲ། ད་གང་ལྟར་ད་འདྲ་ཅིག་འོ་ཧོ་ས་རེད། ད་དེ་དག་དབང་གིས་དངོས་གནས་སེམས་གསོ་འདྲ་ཅིག་ཟེར། ད་གང་ལྟར་ད་འདྲ་ཡག་མོ་ཅིག་ཟེར་རོགས་ཟེར། ད་ཡ་ད་ད་འདྲ་ཅིག་ཟེར་རོགས་ཟེར། ད་དངོས་གནས་ཁོང་གཉིས་ཡང་སེམས་ཅིག་དགའ། ད་གང་ལྟར་ན་ཁྱེད་ཚོ་གི་ད་སེམས་དེ་ཡང་གང་ཡོང་ཡིན་འདྲ་ཅིག་རེད། ད་ཁྱེད་ཚོ་ཧ་ལས་ས་མི་ད་དངོས་གནས་འདི་འདྲ་གི་མི་བཟང་པོ། ད་གང་ལྟར་མ་གི་དེ་བརྒྱ་ཆ་100་གི་ད་ད་ད་པ་དེ་གི་མ་གི་ཡིན་ས་ད་འདྲ་ཟེར། ད་གང་ལྟར་པ་དེ་ལ་ཅི་ལ་གི་མི་ཡ་རབས་ཚུལ་དེ་ཅིག་ད་ད་དེ་ལ་ཡང་མ་གི་འདི་འདྲ་ཅིག་ལུས་ཟེར་མ་རེད་ཟེར། ད་ཁོ་མ་གཉིས་ཁེ་ཐང་དུ་ཚུགས་གི་རེད། ད་གང་ལྟར་ཁོ་མ་གཉིས་དེ་འདྲ་འདྲ་ཤེས་དེ་ནི་དེ་ནི་ཁོ་གི་བུ་བཟང་དེ་ཟེར། དེ་ནི་ཁོ་མ་གཉིས་བསྡད་བསྡད་པ་ཡིན་ཟེར། ད་དེ་འདྲ་ཟེར་ནས་བསྡད་བསྡད་པ་ཡིན་ཟེར། མགྲོན་ཁང་ ནང་ལ་བསྡད་བསྡད་པ་ཡིན་ཟེར། དེ་ནས་ད་མཚན་གཞུང་འདྲ་ཅི་ཚོ་དེ་ནས་སྒོ་ཅི་ཚོ་ད་ག་འདྲ་ཅི་རེ་རེ་ཧུ་ན་དེ་ནས་མཚམས་ཤིག་ལ་སྒོ་རྡུང་དུ་རོ་ཟེར། ད་དངོས་གནས་སྒོ་དེ་རྒྱག་ཟེར་བ་ཡིན་ཟེར། ཡ་ད་བུ་དེ་བཙབ་དེ་ད་ཟེར། ད་དངོས་གནས་ངོ་ཤེས་ཟེར་ཧ་ར་ཟེར་ཟེར་ན་བུ་དེ་བཙབ་དེ་ཟེར། བུ་དེ་གི་ད་མོ་རེ་རེ་མ་ཐག་དེ་དངོས་གནས་ཅི་ཚོ་ད་དེ་ནས་ངོ་འཛམ་གྱི་གོང་ཚོ་སྒོ་རེ་གང་ད་ད་ཁྱེད་གཉིས་ད་རུང་བསྡད་དོ་ནས་དེ་ནས་ཁྱེད་གཉིས་ཁྱེར་བ་ཤོག་ཟེར་མ་རེད། དོན་དག་ནི་ད་འཛུལ་དགོས་ཟེར། དེ་ནས་དེ་མ་ཚད་པ་གི་དེ་སྐད་ཆ་དེ་ཕར་ལེན་རྒྱུ་མགོ་མེད་ཡིན་འདྲ་གོ་ནས་དངོས་གནས་ཅི་ཚོ་གི་ད་ད་མོས་མ་གི་དེ་ཙར་རྒྱ་བོ་དེ་ཚུར་བཟང་བ་ཐང་ལེན་འདྲ་རྒྱ་ཟེར། དེ་ནས་དངོས་གནས་ད་ཨ་ནི་ཁྱོད་ཅུང་མེད་པ་ད་ཁྱོད་ཅུང་ཤོས་མི་ད་པ་ད་ང་ཁྱོད་རྫས་ལེན་དེ་ཁྱོད་དྲག་རྒྱ་བོ་རེད། དེ་དེ་བཤད་རྒྱུ་ཡོད་གི་རེད། རྫས་ལེན་དེ་ད་ཁྱོད་ཅུང་ཤོས་མི་ད་པ་རྫུན་དོན་ནི་དངོས་གནས་སྐད་ཆ་རེད་དྲ། དེ་མ་ཚད་པ་གི་ཅི་ཚོ་ད་ངོ་འཛམ་གྱི་གོང་ལེན་འདྲ་རྒྱ་ཟེར། ད་མ་ཚད་པ་བུ་དེར་ཆ་མཚོན་པ་ཡིན་ན་ད་ག་དུས་ཤེས་ནས་ཡོད་ཅེས་སྤྱི་བཏང་གི་མི་སྤྲོ་སྣང་ལྡན་པ་ཅི་ཚོ་གི་རེད། ད་གང་ལྟར་ན། ཁྱེད་ཨ་ཉོ་ཅག་གི་ཚུ་བ་རེ་ཚོ་གི་ད་གང་ལྟར་ན་མོ་ངོ་དེ་དག་ཐམས་ཅད་འཛམ་གྱི་གོང་ལེན་འདྲ་རྒྱ་ཟེར་འདུག་ན་ད་དེ་འདྲ་ཟེར་སྐད་ཆ་དྲི་དེ་འདྲ་ཟེར་ཤེས་རོགས་ཟེར། དེ་ནས་དེ་དང་མཉམ་དུ་ནི་དེ་ནས་ད་ལྟ་དེ་མ་གི་དེ་ད་ཟེར། ཡང་མ་གི་དེ་གཉིས་ཙམ་ད་ཟེར། ད་དེ་ད་འདྲ་ཟེར་དེ་འདྲ་ཟེར་རེད་ད་ཟེར་ཡ། དེ་ནས་དངོས་གནས་དེ་དང་མཉམ་དུ་ཅི་ཚོ་གི་ད་མོ་མ་གི་དེ་ནི་ཅི་སེམས་ཁུར་འདྲ་ཅི་ཐབས་ཚོ་གི་རེད། ད་གང་ལྟར་སྔོན་མ་དོགས་པ་འདྲ་ཅི་ཟ་ད་བུ་དེར་མང་པོ་ཅི་ཟ་མྱོང་རེད་ལས་མི་རེད་ཡ། ད་དེ་ད་གི་དབང་གི་ཚོ་གི་ཤོད་ན་འདྲ་གང་ལྟར་ན་མོ་གི་སྲོག་སྐྱབས་དྲིན་ཆེན་རེད། ད་གང་ལྟར་དེ་འདྲ་ཅི་རེད། དེ་དངོས་གནས་ད་མོ་ཅི་ཚོ་གི་ད་ཅི་ངུ་གི་དེ་ཟེར། མོ་གི་རང་ཉིད་ཀྱི་དྲིན་ཆེན་མ་གི་དེ་ད་ངུ་གི་དེ་ཟེར། ངུ་དེ་ན་ད་གང་ལྟར་བུ་དེ་ལ་ཙི་བཟང་ལེན་འདྲ་ཅི་ཟེར་དེ་དེ་དེ་ན་ད་ངོ་མ་མོའི་མི་ཚེ་ནང་ཟེར་ས་འདྲ་ད་སྐད་འདྲ་ཟེར་ས་འདྲ་ཁྱོད་ད་འདྲ་ཅི་ཆེ། ད་གང་ལྟར་ན་ཁོང་མ་ཡིན་གཉིས་ཀྱི་དོན་དག་ཟེར་ས་འདྲ་ད་ཁོང་མ་ཡིན་གཉིས་ཀྱི་ཅི་ཚོ་གི་ད་གནོད་པ་འདྲ་གི་དབང་གིས་ཚོ་གི་རོ། ད་གང་ལྟར་ན་ཁྱོད་ཟེར་ས་འདྲ་ད་གང་ལྟར་ད་ས་ས་ཡིན་ཟེར་ས་འདྲ་ད། ཟླ་བ་སྐབས་རེ་ཟེར་སར་ཁོ་གཉིས་དེ་ཡིག་དེ་དེ་ཁྱོད་ང་མ་ལོང་ཙབ་ཀ་མ་ཟ་ད་ཟེར་མ་ད་འདྲ་ཟེར་ཟེར་དེ་ངུ་ལན་འདྲ་ཟེར་ཟེར་ད་དེ་ད་ཆ་ཅང་རེད་དེ་ཆ་ཅང་རེད་འདྲ་རྫོ་དངོས་གནས་ད་འདྲ་ཅིག་རྫོང་དུ་རོགས་ཟེར། དེ་ནི་མོ་ཡང་ཅིག་ཡིད་མི་ཆེས་པ་ཅིག་ད་འདྲ་རེད་ད་ཟེར། ཡང་མོའི་རྩ་ལ་ཡང་ཚ་ཡང་མོའི་ལབ་ཀ་ནས་བཟུང་ནས་འདྲ་ཅིག་ཟེར། དངོས་གནས་ཁྱེད་གཏམ་འདྲ་མི་བདེ་བཟོ་གི་རེད། ད་གང་ལྟར་ད་འདྲ་ཅིག་ཟེར་འདུག་ན་ད་ཁྱོད་ང་ཁྱོད་རྫས་ལན་དུས་དེ་ནི་མ་གིས་ཅི་ད་ཧ་མ་ལས་དེ་ང་ཐབས་ཤེས་བོ་རྫས་ལན་དུས་ད་ཁྱོད་རེ་ཡིད་དེ་ཟེར་མ་ད་ཡིད་ཆེས་དེ་ཟེར་མ་ད་དངོས་གནས་ད་འདྲ་འདྲ་རྫོ་ད་ད་འདྲ་འདྲ་རྫོ་རོགས་རྫོ་ཡ། དེ་ནས་དེ་དུས་ནས་སྐབས་སུ་ཅི་ཚོ་གི་ད་མ་གིས་ཁ་ཅང་ད་ང་གིས་ཁ་ཅི་ཚོ་གི་ད་ངའི་མ་ཡིན་གཉིས་ཀྱི་གང་ལྟར་ན་མི་ཚེ་འདིའི་ནང་ན་བཀའ་དྲིན་ཆེ་ས་ན་ཆོས་ལུགས་ཆེ་ས་གང་ཡང་ཅི་མེད། ད་གང་ལྟར་ན་ད་སྒོར་མོ་ཁྲི་10་ཙམ་དེ་ན་དེ་ས་ཙམ་མ་ཤི་གཉིས་མ་རིག་པ་གང་འདྲ་བྱས་པའི་གི་ཐོག་དེ་ན་ད་ངེད་གཉིས་ཀྱི་དེ་ས་འདྲ་བརྒྱ་ཆ་100་ཅིག་ལུས་སུ་སྒོ་སུ་འོང་ཟེར་མ་ད་གང་ལྟར་དེ་འདྲ་རེད་ཟེར་དེ་ཟེར། དེ་ཚོ་ལ་མི་མཉམ་དུ་དེ་ནས་བུ་དེ་ལ་ད་དེ་དག་གི་སྐོར་ནས་སྐད་ཆ་གང་ཡོད་ཅིག་ཤེས་ཡོད་ས་མེད་ཟེར་ཡ། ད་ད་དེ་གི་དེ་ཚོ་དུས་ཆུ་ཚོ་ལ་དེ་སུ་སྒོ་མ་མཛད་དུས་དེ་ང་ཆུ་མ་ཉེ་ཟེར་ས་འདྲ་ད་དེ་གཞན་ལ་ཡང་ཟེར་མ་འདྲ་ད་གང་ལྟར་དེ་དུས་ང་ཐབས་ཤེས་ཚེ་ཡང་ཟེར་ནས་མ་གཏོགས་པ་གི་དེ་ང་ཅི་ཡང་ཟེར་ས་འདྲ་དེ་འདྲ་མ་མཛད་དུས་ཟེར་མ་འདྲ་རྫོགས་རོགས་ཟེར། དེ་ལ་དེ་དང་མཉམ་དུ་ད་མ་གི་དེ་གི་མ་གི་དེ་ན་ཟ་བ་རིན་པོ་ཆེ་ཅེ་ད་རྫོང་དུ་ཅེ་དངོས་གནས་དེ་གི་ད་ཕ་ས་ཤིང་འདྲ་ཅེ་ཟེར། ད་གང་ལྟར་ན་ཅི་ཚོ་གི་ད་ཁུ་ཡི་ཁུ་ཡ་ནི་ཁ་ཚོང་ཁ་ཉ་མོ་ཟེར་ས་འདྲ་ད་གང་ལྟར་བུ་འདི་གཉིས་ཀྱི་ཕ་ཡུལ་ཟེར་ས་འདྲ་སོང་ད་དེ་འདྲ་ཟེར་ལ་ཡིན་ད་འདི་འདྲ་འདི་འདྲ་འདྲ་ཟེར་ཕ་ཤིག་དེ་ཟེར་ཡ། དེ་ཆེ་ཆེ་ཚོ་སོང་ལ་ཁོ་གཉིས་ཡ་སོང་ལ་ཡིན་ན་ད་དེ་དེ་འདྲ་ཚོ་དེ་རྫོང་དུ་དུ་ཁ་བ་དེ་ནས་ལ་དེ་ནས་ཡང་མི་དགེ་ཅེ་དང་མ་དགེ་ཅེ་མི་དགེ་ལོ་རྒན་པར་ཅེ་དང་ཡང་མ་དགེ་ཡང་དཔེ་ཧ་ལས་པ་རྒས་སོང་ཅེ་ཡང་དེ་གི་ཅེ་བུ་མོ་འདྲ་ཆུང་ཆུང་ཅེ་བུ་མོ་འདྲ་ཆུང་ཆུང་ཟེར་ན་ད་གང་ལྟར་ན། ལོ་30་40་ཙམ་གང་འདྲ་ཅན་ཡོད་དེ་ད་ས་ད་བཟང་དུ་ཡང་དེ་འདྲ་ཅན་གྱི་ཁྲིད་དེ་ནི་རྩ་བདེ་ད་ཟེར། ད་དེ་དང་མཉམ་དུ་དེ་ཁང་པ་དེ་ནང་ལ་གང་ལྟར་ན་མི་གྲོགས་ཅན་འཛུལ་དགོས་ཟེར་ཡ། མི་གྲོགས་ཙམ་ཅན་འཛུལ་དགོས་ཟེར། ད་དངོས་གནས་དེ་འདྲ་ཅན་ཚོ་དེ་བས་དུས་དེ་ཕ་ར་གི་ད་ཁྱི་འགྲོ་རེ་གང་འགྲོ་རེ་འདྲ་ཚོ་སྐད་ཆ་འདྲ་འདྲ་དེ་ཟེར་དེ་ཟེར། ད་གང་ལྟར་མ་གི་དེ་གི་ད་གང་ལྟར་ན་སྒོར་མོ་ཁྲི་10་ཙམ་ཚོ་དེ་ཆུང་ཆུང་མ་རེད། ཆེན་པོ་རེད། ཆོག་གི་ཟེར་ས་འདྲ། ད་གང་ལྟར་ལྷག་བསམ་རྣམ་པར་དག་པ་གི་ཟེར་ས་འདྲ་རེད། དེ་ན་ད་གང་ལྟར་ཆོག་གི་དེ་ཡིན་པ་དབང་གིས་ད་ཁོ་ཡི་ཁ་ཀྱང་དེ་ནི་སྒོར་མོ་ཁྲི་4་མི་དགོས་ཟེར་ཡོད། དེ་དུས་དེ་དེ་ས་འདྲ་ཚ་ཚ་གཉིས་དེ་ས་དུད་འགྲོ་ཁང་རོགས་ཀྱིས་འོ་དུད་འགྲོ་རྫས་ལ་ཡིན་ཟེར་དེ་ཟེར་དེ་ཁ་བ་དངོས་གནས་རྩ་བ་ཉིད་ནས་ཁས་འདྲ་མི་ལེན་ཟེར་ཡ། སྒོར་མོ་100་ལོ་རེ་དེ་ས་འདྲ་ལེན་མ་ཡོང་། སྒོར་མོ་100་ལོ་རེ་མི་དགོས་བཙོན་དུ་ཁོང་གཉིས་ཚུར་བཙོ་དེ་འདྲ་བཙོན་དུ་རོགས་ཟེར། དེ་སྐབས་དེ་དེ་ནས་སྐབས་སུ་ཁོ་གཉིས་ཀྱི་ལྕགས་ཀྱི་བཙོ་ཁོ་ལ་འདྲ་གང་ཡང་ཅིག་ཤེས་མ་དེ་ཟེར། ད་དེ་མཉམ་དུ་གཞན་དག་དང་མི་དེ་དག་གིས་གང་ཡང་ཅིག་མི་བཙོ་ཟེར། ད་དེ་ནང་ནས་མི་དགེ་གི་ཙམ་གྱི་བཙོ་འདུག་ད་དེ་ནི་མི་དགེ་རྒན་པ་འདྲ་ཅིག་ད་ཟེར། ད་དངོས་གནས་དེ་གི་བུ་དེ་ཁོ་གཉིས་ད་འཛིང་ལེན་འདྲ་ཚོ་གི་རོ། ད་གང་ལྟར་ན་ཕར་ཚུར་ཅིག་ཁ་འཛིང་འདྲ་ཏོ། ད་དེ་འདྲ་ཅིག་ཟེར་དེ་ཟེར། མི་དགེ་དེ་གི་གོ་ཆུར་མི་དགོས་བཙོ་འདུག་ད་འདྲ་དངོས་ག་ནས་འུ་ཟེར་མ་འདྲ། ད་གང་ལྟར་ན་ཆོག་གི་ཅིག་ཟེར་ན་ད་གང་ལྟར། ལྷག་བསམ་རྣམ་པར་དག་པ་གི་དེ་འདྲ་རེད། དེ་ནི་དེ་ནི་ད་ཅི་འདུག་ད་སྒོར་མོ་ཁྲི་10་ཙམ་ག་ནས་ཁང་འདུག་ཅིག་ཉེ་ལེ་རེད། ད་འདི་གཉིས་ཀྱི་ཟེར་ན་ད་སོ་རྒྱབ་དྲག་འོ་འདི་འདྲ་རེད་ཚར། ད་དེ་ད་ཁོ་གཉིས་ཀྱི་ཟེར་ན་སུ་སོང་རེད་ཟེར་མ་ད་དེ་འདྲ་རེད་ཟེར་དེ་ཟེར། ད་དེ་རྫོང་མི་མཉམ་དུ་ནི་ད་བུ་ལོང་དེ་ཟེར་ན་སུ་དགོས་ཤུགས་ནི་ཁོས་ཁྱེད་ཡིད་སོང་བ་མ་གཏོགས་པ་འདི་གཉིས་སོང་འདུག་ས་འོ་ལེ་མ་རེད། འདི་གཉིས་སོང་འདུག་ས་མེད་ནི་འདུག་ཁོས་ཤ་ཚ་སྙིང་རྗེ་དེ་ཟེར་ན་བས་དེ་ནི་ད་གང་ད་དེ་འདྲ་བཞིན་ཡང་ཡིན་མ་གཏོགས་པ་གི་ཁོས་འདི་གཉིས་ཀྱི་ཚུར་སོང་ས་ད་འདི་གཉིས་ལ་ཁ་ཆེ་ཚོགས་ད་དེ་འདྲ་བས་ཡོང་ས་ད་བྲིས་དེ་བཞིན་ཡང་ལ་མེད། ད་དེ་རྫོང་དོན་ནི་དངོས་གནས་ཆེ་ཚོགས་ད་ད་གང་ད་ཕ་ལ་ང་འདྲ་ཚོགས་བས་དོན་ད་གང་ད་དེ་འདྲ་ཅིག་ཟེར་དེ་རྫོང་ཡིན་ད། ད་དེ་ད་རྫོང་མི་མཉམ་དུ་དེ་ནི་ད་ཡག་སུ་རྫོང་ལེན་འདྲ་ཅིག་ཟེར་ད་དེ་འདྲ་ཅིག་ཟེར་དེ་ཟེར། དེ་ནི་ད་ཆེ་ཚོགས་ད་མ་གི་དེ་ན་ཅིག་ད་ཁོ་གཉིས་རྗེས་ཡོང་ནམ་དེ་གི་ད་བུ་དེ་ཚུར་སོང་ལེན་འདྲ་ཟེར། ད་དེ་འདྲ་མ་རྫོང་འདྲ་ཟེར་ཅིག་ཁ་ར་སློབ་གསོ་འདྲ་བས་ཅིག་ད་དེ་ཟེར། དངོས་གནས་ཁོ་ལ་རྩ་བ་ཉིད་ནས་རྫོང་ས་མི་ད་ཟེར། ད་ཁོ་གཉིས་ཀ་ཡང་ད་སོང་འདྲ་རྫོང་དེ་འདྲ་རེ་རྫོང་འདུག་ཁོ་གཉིས་ལ་ཁ་འདྲ་གྲག་མི་བཅུག་ད་དེ་འདྲ་ཅིག་ཟེར་རོགས་ཟེར། དེ་ནས་དེ་དང་མཉམ་དུ་དེ་ནས་ད་ལྟ་མ་གི་དེ་གི་ད་ཅུང་ལེ་མ་རེད། ད་ནས་ཚ་ཧ་ལས་ས་ནས་ལེ་ལེ་མ་རེད། ད་ཅོ་ཅོ་མ་ཟེར་མ་རེད་ཚོ་དེ་རྫོང་རོགས་ཟེར། ད་དེ་དང་མཉམ་དུ་ད་ལྟ་བུ་དེ་ལ་ཡང་ཕར་རྫོང་ས་འདྲ་ཅིག་ཟེར་དེ་དེ་ནི་ད་ཆོག་གི་ཟེར་ས་འདྲ་གང་ལྟར་ན་བསམ་པ་རེད། ད་གང་ལྟར་དེ་དབང་གིས་ད་ཁོ་ཡི་གི་ཀྱང་ལེན་མི་ཡོང་ཟེར་མ་རེད་ཟེར། དངོས་གནས་དེ་འདྲ་ཅིག་ཟེར་དེ་ཟེར་ཡ། ད་ཁོ་ཡི་གཉིས་ངོ་མ་ཅིག་ཡིན་འདྲ་མི་བྱེད་པ་རེད། འདི་འདྲ་གི་ཁྱིམ་ཚང་གི་ཅི་ཚོགས་ད་ཡག་མོ་བཟོ་གི་རོ། གང་ལྟར་འདི་འདྲ་ཅིག་འུ་ཐག་རེད་བསམ་འདུག་གི་ད་དེ་འདྲ་རེད་ཟེར་དེ་ཟེར། ད་དེ་དུས་ཡང་བུ་དེ་གི་ཡོང་ནས་ཅག་དེ་ཟེར་རྫོང་འདུག་ནི། ད་རྒྱ་ལ་ག་ལ་སྲིད་པ་སྒོར་མོ་ར་དགོས་རྒྱུ་དེ་འདྲ་ཅིག་རེད་ད་ན་ད་ཁོས་ཁྱེད་ཡིན་གྱིས་དགོས་རྒྱུ་རེད་མ་གཏོགས་པ་གི་ད་འདི་གཉིས་ཀ་ནི་རྩ་བ་ཉིད་ནས་ཟེར་འདྲ་སྤྲད་རྒྱུ་ཉིད་ནི་མ་རེད། སྤྲད་མི་དགོས། ཁོས་དང་པོ་ན་ནི་སྤྲད་ཡིག་སྤྲད་ཡོང་དྲིས་ནི་ཟེར་འདྲ་རྩ་བ་ཉིད་ནས་མེད། དེ་ཁོ་གཉིས་ཀྱི་ཚུར་ཅི་རོགས་ཅི་ཆེན་འདྲ་མི་འདྲ་ཟེར་འདྲ་མཛད་མ་དགོས། ཁོས་ཕར་ནི་དེ་གི་གནས་ཁ་ཚུར་དང་རྒྱུ་མཚན་དེ་དག་ཐམས་ཅད་གོ་ཟེར་འདྲ་ཏོ་དེ་ཤེས་འོང་དུས་དེ་ཁོས་ཟེར་འདྲ་ད་འདི་གཉིས་སྲོག་ལ་སྐྱབས་དགོས་ད་དྲིས་ད་གང་ད་ཁོས་དེ་འདྲ་བྱས་པས་བཞག་པ་ཡིན་མ་གཏོགས་པ་གི་ཟེར། ད་དེ་འདྲ་རྫོང་དུ་ཡོང་ནས་ཀྱང་རྫོང་དུ་རོགས་ཟེར། དེ་ནས་དེ་མི་རྒན་དེ་གི་ད་དེ་མི་རྒན་དེ་ཡོང་འདྲ་ཅིག་རྒན་རེད་ཟེར། དེ་གི་ཁོ་གཉིས་ལ་ད་ཁྱེད་གཉིས་ཤེས་ལེ་རེད་ཟེར་མ་འདྲ་དོ་ཟེར། ད་གང་ད་ནི་སྒོར་མོ་ཁྲི་10་ཙམ་རྫོགས་རྒྱུ་དེ་ད་ཁྱེད་ཆང་ཁྱེད་ས་ས་ཡིན་མི་ཁྱེད་གཉིས་ཀྱི་ཤེས་ལེ་རེད། དེ་རྒྱ་ལ་ག་ཟེར་བ་ཁྱེད་གཉིས་ཀྱི་ཁྱེད་ཚོ་གི་ད་གང་ད་བཟང་ཡིན་བཟང་གི་རྒྱ་ཟེར་མ་འདྲ་ད་དེ་འདྲ་རེད་བས་ཚུར་ལ་སྲིད་ཡོང་ན་ཁྱེད་གཉིས་ཤེས། ད་སྲིད་མ་ཡོང་ན་ད་པ་ཁོ་གི་བསམ་ཚུལ་ཟེར་ས་འདྲ་རེད། དྲིས་ཡོད་མི་ཁོ་རེད། ད་ཁྱེད་ཚོ་འདི་ཚོ་ཆོག་ལ་མ་འདྲ་ཟེར། དེ་ནི་ཁྱེད་ང་འདྲ་ཚོ་བ་འདྲ་ཟེར་དེ་རྒྱ་བཟང་དེ་རྫོགས་ཡིན། ད་སྐབས་དེ་དེ་ནས་སྐབས་སུ་མ་གི་དེ་གི་ད་གང་ཡོང་ཀྱང་མི་བྱུང་། ད་དེ་ཆ་མི་ལེ། ད་དེ་འདྲ་འདྲ་ཅིག་ཟེར། ད་ཁོ་གཉིས་ཡང་སེམས་གསོ་འདྲ་ཅིག་ཟེར། ད་དེ་འདྲ་ཅིག་རྫོགས་རོགས་ཟེར། ད་དེ་དང་མཉམ་དུ་དེ་ནི་བུ་དེ་དང་ཡང་དུ་ན་མི་བཙན་གཉིས་དེ་ད་དེ་དག་ཐམས་ཅད་ད་རྒྱ་བཟང་དེ་ཟེར། ད་རྒྱ་བཟང་དེ་ཟེར། བུ་དེ་གི་ད་རང་ཁོ་གཉིས་ད་ཅིང་ཟ་མ་ཟོས་ཡོད། ཟ་མ་ཟ་འགྲོ་དགོས་དགོས་འགྲོ་དགོས་འགྲོ་ཚོ་དངོས་གནས་དེ་རྫོང་དུ་རོགས་ཟེར་ཡ། ད་མ་གི་དེ་གི་ད་ཁྱོ་ད་ས་བུ་དེ་ལ་ད་དེ་གཉིས་ཨ་ཡོང་རྫོང་དུ་ཟེར་ཡ། དེ་གཉིས་བྱུང་དེ་གཉིས་ཡང་རྒྱ་བཟང་ཁྱོ་དེ་གཉིས་ཡང་ཡར་སོང་། ད་མ་ངོ་མོ་ཁོ་གཉིས་སྐད་ཆ་བཤད་ཡོང་། ད་དེ་ད་རྫོགས་རོགས་ཟེར། ད་དེ་ད་རྫོགས་ཟེར་ཡ། དེ་ནི་ད་ཁོ་གི་ད་ད་རུང་འདྲ་རྫོགས་རོགས་ཟེར། ད་ཁོ་གཉིས་ཟ་མི་དགོས་འདྲ་ཟེར་ནས་ཟེར། ད་རྒྱ་བཟང་དེ་ཟེར། དེ་ནི་ད་མ་གི་དེ་གི་སྐད་ཆ་འདྲ་ཅིག་བཤད་རོགས་ཟེར་ཡ། ད་དངོས་གནས་སྤུན་ཟླར་ཆ་མཚོན་སོང་པ་ཡིན་ན་ད་ཁོ་ཚང་གི་ཁྱེད་ཚོ་གི་ད་ཁྱིམ་ཚང་ཙེ་ཟེར་ས་འདྲ་ཚད་ལས་མ་རེད། ཁྱིམ་ཚང་རེ་གི་ཕ་ཡ་བཞི་ལྔ་ཅག་ཞིག་གི་ད་དངོས་གནས་ཁྱེད་ཚོ་གི་ད་གང་ད་གྲབས་མེད་ཁོ་པའི་སྣེ་ཟེར་ས་འདྲ་ད་འདི་འདྲ་ཅིག་རེད་རྫོགས་རོགས་ཟེར། ད་འདིར་ཆ་མཚོན་སོང་པ་ཡིན་ན་ད་ཁོ་རང་ཉིད་ཀྱི་ཕ་མ་དེ་གཉིས་ད་སྔ་ཆེན་ཟེར་ས་འདྲ་ཁོ་སྐྱེ་ཚར་དུས་ཟེར་ས་འདྲ་མིང་འདྲ་སོང་རྒྱུ་ད་དོན་རྐྱེན་རེ་གི་དབང་གིས་དེ་འདྲ་ཅིག་རེད་རྫོགས་རོགས་ཟེར། དེ་ད་ལྟ་དེ་ན་ལ་རྒད་པོ་རྒན་མོ་རེ་གཉིས་བཙལ་དགོས་ཀྱི་རྒད་པོ་སྐད་ཆ་བཤད་ནི་མོ་དེར་ཆ་མཚོན་སོང་པ་ཡིན་ན་དེ་ཁོ་གི་ཨ་མྱེས་དང་དེ་ཡིན་གྱི་རེད། ད་དེ་རྒན་མོ་དེ་ཁོ་གི་ཨ་བོ་ཡིན་གྱི་ད་དེ་འདྲ་ཅིག་རེད་རྫོགས་རོགས་ཟེར། ད་དེ་ནི་ད་ལྟ་མི་རྒན་གཉིས་ཀྱི་ད་ཕ་ན་ཁོ་གཉིས་ཀྱི་ཡོང་འདུག་ད་དེ་གཉིས་ད་འདི་ན་བཙལ་ཉམས་འགྲོ་རྒྱུ་མང་པོ་འདྲ་ཅིག་ད་གང་ལྟར་དེ་གཉིས་ཆ་མཚོན་པ་ཡིན་ན་ཁོ་གི་ཞང་ཧོ་རེད་རྫོགས་ཟེར། མོར་ཆ་མཚོན་པ་ཡིན་ན་ད་ཨ་ས་འདྲ་ཚོ་གི་རེད། ད་གང་ལྟར་དེ་འདྲ་ཅིག་རེད་རྫོགས་ཟེར། ད་གང་ལྟར་ན་དེ་ནི་ད་ལྟ་དེ་གཉིས་ཁྲིད་འདུག་བཙལ་བཙལ་ད་རྫོང་ནས་བུ་མོ་བཙལ་ད་ནོ་དེ་ཁོ་གི་ཨ་ནེ་བཙལ་རེད་རྫོགས་ཟེར་ཡ། ད་གང་ལྟར་ན་ཁོ་གི་ཕ་གི་གཉེན་སྒྲོན་ནི་རེད། ད་མ་གི་གཉེན་སྒྲོན་ནི་རེད། གང་ལྟར་དེ་དག་ཐམས་ཅད་ཀྱི་ནི་ད་སྤྲེའུ་མའི་ཁོ་པའི་སྙན་བཏབ་ཅེ་ད་གང་ལྟར་དེ་འདྲ་ཅིག་ཟེར་ཡོད་པ་དེ་འདྲ་ཅིག་རེད་ཟེར། ད་ཁོང་ཚོ་ཁྱིམ་ཚང་འདིར་ཆ་མཚོན་པ་ཡིན་ན་ད་གང་ལྟར་ཁྱིམ་མ་ཆུང་སང་ཚང་མ་དེ་གི་ཚོང་རྒྱག་མི་གི་ཚོང་རྒྱག་དེ་སོ་སོ་ར་གི་ཚོང་འདྲ་རྒྱག་དེ་དག་དབང་གི་ཅིག་རྒྱུ་ཁ་ར་མི་ཆུང་གི་དེ་འདྲ་ཅིག་རེད། དེ་ནི་ཁྱེད་ཚོ་གི་དང་ལྷག་པར་དུ་ད་ཁོང་གཉིས་ས་ཡི་ཡོད་རེད། དེའི་ནང་ནས་ད་བུ་མོ་ཆུང་གི་ཟེར་ས་འདྲ་བུ་རེད། ད་ད་བུ་དེར་ཆ་མཚོན་པ་ཡིན་ན་དེ་མོ་ཟེར་ས་འདྲ་ད་འདི་འདྲ་ཅིག་དོན་གྱི་ཡི་སོང་ཚོང་དུས་ད་ཨ་ཨ་གཉིས་དེ་གཉིས་ཀྱི་ཀྱང་ད་ཤེས་ཡ་ཆང་གི་མ་ཡི་ཟེར་ས་འདྲ་ད་གང་ལྟར་ཁྱེད་ཚོ་གི་ད་དེ་འདྲ་ཅིག་རེད། དེ་ནི་མ་ཚད་པ་གི་ད་ཁོ་ཡི་གི་ཀྱང་ད་གང་ལྟར་འདི་འདྲ་ཅིག་ད་ཁྱེད་ཚོ་གི་ད་ཆུང་ཆུང་དུས་ནས་ཟེར་ས་འདྲ་ད་ཁོ་གི་ཆི་ཟེར་ཟེར་ས་འདྲ་དེ་འདྲ་ཡག་ཡག་ལས་ད་གནས་སྐབས་རྒྱུ་མཚན་དེ་འདྲ་རེད་རྫོགས་ན་ད་དངོས་གནས་གསལ་པོར་གསལ་རྐྱང་ཟེར་ན་ད་དེ་འདྲ་ཞིག་རེད་ཟེར། ད་མ་ཚད་པ་གི་ཁོ་རང་གི་ཕ་མ་གཉིས་རྩ་བ་ཉིད་ནས་མིན་ན་ཡང་ད་གང་ལྟར་ཁྱིམ་ཚང་དེ་ལ་དེ་ནི་དེ་ཚང་གི་དེ་འདྲ་ཅིག་སྐྱེས་རྒྱུ་ད་བུ་དེ་ལ་ད་རྒྱུ་མཚན་དེ་འདྲ་ཅིག་རེད་དེ་ད་རྫོགས་ཡ། ད་དེ་འདྲ་ཅིག་རེད་དེ་ད་ཟེར། དེ་ནི་དེ་འདྲ་ཟེར་ཏེ་སྐད་ཆ་འདྲ་ཅུང་ཙམ་ཞིག་དེ་ནི་མོ་བུ་སོང་དེ་རྫོགས་ཡ། ད་མོ་བུ་སོང་དེ་ཟེར། ད་ཁོང་མ་གཉིས་ཡིན་ན་མི་ཅིག་ཟེར་ཡ། ད་དངོས་གནས་འདི་འདྲ་གི་ཁྱིམ་ཚང་འདི་འདྲ་གི་ཁྱིམ་ཚང་ཡག་པོ་དེ་ཕ་མ་གཉིས་ནི་མི་རེད། ད་རུང་འདི་འདྲ་གི་ཨ་བ་ཨ་མྱེས་རེད། དེ་ནི་ཨ་ཞང་རེད། ཨ་ནེ་རེད། ད་དེ་དག་ཐམས་ཅད་ཁྱི་འདྲ་གི་སྐྱེས་ཤུགས་རེད་དྲན་ནང་ད་འབངས་དམ་པ་ཁྱེད་ཚོ་གི་ད་ཅི་ཡིན་ན་མི་ཅིག་འདུག་གི་ད་རྒྱུ་མཚན་དེ་འདྲ་ཅིག་ཆགས་སོང་དེ་རྫོགས་ཡ། ཨོ་དེ་ནི་ད་ཁོ་མ་གཉིས་ཟེར་ས་འདྲ་ད་གང་ལྟར་ཁོ་བོའི་གི་སྟེང་ཡོང་རེད། དེ་མགྲོན་ཁང་ཟེར་ས་འདྲ་དེ་ནང་ལ་བསྡད། ད་དེ་འདྲ་ཅིག་ཟེར་བ་ཡིན་ཟེར། ད་དངོས་གནས་དེ་དགོང་མོར་ཆ་མཚོན་པ་ཡིན་ན་ཁོང་མ་གཉིས་ཁྱེད་ཚོ་གི་ད་མ་ཚད་ཁྱེད་ཡིན་འདྲ་མི་ཅིག་འདུག་གི་དངོས་གནས་ཁྱི་འདྲ་གི་ཁྱིམ་ཚང་ཡར་འགྲོ་ཅིག་རྫོགས་གི་རེད། ད་གང་ལྟར་དེ་འདྲ་ཅིག་ད་འདྲ་རྫོང་དུ་དགོས་རེད་རེད། ཁྱེད་རང་གི་ཆ་མཚོན་སོང་པ་ཡིན་ན་ད་བུ་དེར་ཆ་མཚོན་པ་ཡིན་ད་ད་ཕྲུག་འདྲ་ཅིག་ད་བཟོ་ལྟ་དེ་འདྲ་ཅིག་ཡིན་རེད་ཟེར་ཏེ། ད་དེ་ཁྱེད་ཚོ་གི་ད་ད་ཕྲུག་ཅིག་ཡིན་ན་ཡང་ད་དངོས་གནས་དེ་གི་ཞང་ཧོ་རེད། ད་གང་ལྟར་དེ་ཨ་ས་ཟེར་ས་འདྲ་ད་དེ་གི་ཡང་དེ་ཨ་བ་ཨ་མྱེས་ད་དེ་དག་ཐམས་ཅད་ཀྱི་སྐྱེས་རྒྱུར་བཏང་འོང་དུས་དངོས་གནས་ཁྱེད་རང་གི་བསྡད་ཡ་ལང་ཟེར་ས་འདྲ་ཁྱེད་འདྲ་གི་འགྲོ་ཡི་ཡང་མོ་དེ་ནང་ནས་ལྷག་པར་དུ་ཁྱིམ་ཚང་དེ་ཚོ་ཆ་མཚོན་སོང་པ་ཡིན་ན་ཁྱེད་འདྲ་གི་ཁྱིམ་ཚང་ཡག་མོ་ཅིག་ཡིན་རེད་བསམ་འདུག་འདུག་གི་ད་གང་ལྟར་དེ་འདྲ་ཅིག་རེད་དེ་རྫོགས་ཡ། ད་ཁོང་གཉིས་ད་གང་ལྟར་དེ་འདྲ་ཟེར་ཏེ་ད་ཁོང་མ་གཉིས་ཀྱི་སྒུག་བསྡད་པ་ཡིན་ཟེར། ད་དེ་དགོང་མོ་ད་མགྲོན་ཁང་དེ་ནང་ལ་དེ་ནས་སྒུག་བསྡད་པ་ཡིན་ཟེར། དེ་ནས་ད་སང་ཉིན་མོ། དེ་ནས་ཉིན་གུང་འདྲ་རེ་རེད་དེ་ཟེར། དེ་ནས་ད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 ེ་ད་ཁོ་ཡི་རྗེས་ལ་ཟེར་ན་སེ་འོང་དུ་མོ་དེ་ནག་མོ་བཟང་རིང་པོ་མར་ད་རྫོང་ནམ་ད་དེར་དེ་ནས་ད་ད་བུ་དེ་ཁོ་གཉིས་བཙལ་དགོས་ཟེར། ད་ཁོ་གཉིས་ཆ་དངོས་གནས་ད་རུང་ཟ་རྒྱུ་འདྲ་རེ་ཉོས། ད་གང་ད་དེ་འདྲ་བའི་བཙལ་གྱི་ད་རྫོགས་ཡ། ད་ཡ་བུ་དེ་གི་ད་དེ་འདྲ་བའི་བཙལ་གྱི་ད་ཟེར། དེ་ནས་ད་ཁོ་གིས་ཨོ་ཁྱེད་ཚོ་སྐད་ཆ་འདྲ་ཤེས་ད་དེ་འདྲ་བའི་བདེ་ལེན་ཡིན་ཟེར། ད་ད་ད་མ་གི་དེ་གི་རྫས་ན་ད་གང་ད་ནི། ད་ཁྱེད་གཉིས་ཟེར་ས་འདྲ་ས་གཉིས་ཟེར་ས་འདྲ་ཡ། ཁྲིད་ཁྱེད་གཉིས་སྐབས་རེ་རེ་ཟེར་འདྲ་དེའི་ཐི་ད་དེའི་ཐི་དེ་ནི་ད་ཁྱེད་གཉིས་ལ་ཟེར་ས་འདྲ་ཁོ་ཡི་གི་ཟེར་ས་འདྲ་གྲུ་ཁྲིད་ཟེར་ས་འདྲ་བས། ད་དེ་འདྲ་ཅིག་བས་ལ་ཡིན། ད་ཁྱེད་གཉིས་སྒོར་མོ་ཁྲི་10་ཙམ་དེ་ད་སྐར་མ་མང་ཟེར་ཟེར་ས་འདྲ་མི་དགོས། ད་དེ་ཟེར་ས་འདྲ་ཁྱེད་གཉིས་ཁྱེད་ཚོ་གི་ད་ཉོ་ཁོ་གི་ཟེར་ས་འདྲ་ད་གང་ད་བསམ་པ་ག་ལི་གི་དེ་ནི་ད་ཁྱེད་ཚོ་གི་ད་དེ་གཞན་གྱི་དེ་འདྲ་ཅིག་བས་ཡ་ལེ་རེད། ད་ཁོ་ཡི་གི་དེ་ཟེར་ས་འདྲ་ད་ཁྱེད་ཚོ་འདི་ཤིན་ཏུ་རེ་ཁྱེད་མི་ད་ད་ཁྱེད་གཉིས་ཀ་ཡིན་ན་ཁྱེད་ཚོ་གི་ད་ཚེ་སྲོག་ལ་ཟེར་ས་འདྲ་ད་གང་ད་ཨོ་ཉེན་ཁ་འོ་རེད། ད་དེ་འདྲ་གི་འགྲོ་སོང་ཟེར་ས་གཏོང་བ་ལི་ད་དེ་འདྲ་ཅིག་རིང་འདུག་རེད། ད་དེ་བང་གི་སེམས་མ་འདྲ་རྫོང་འདོན་ན་ད་དངོས་གནས་ཁྱེད་ཚོ་གི་ད་ད་ཁོ་གཉིས་སེམས་འདྲ་མ་ཙམ་མི་བདེ་ཚོ་གི་ཁོ་ན་རེ་ཡིན་འདྲ་མ་ཙམ་མི་ཤིན་ཏུ་ཅི་རེད། ད་དངོས་གནས་སེམས་འདྲ་ཡིན་མི་ཤེས་རེད། ད་གང་ད་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ད་སྒོར་མོ་ཁྲི་10་ཙམ་གི་འགྲོ་སོང་དེ་འདྲ་གཏོང་རོགས་བས། ད་ད་ད་འདྲ་ཡིན་ན་ཕ་མི་དགོས་ཚོ་ད་དེ་འདྲ་ཅིག་ཆགས་སོང་དེ་རྫོགས་ཡ། ད་དེ་འདྲ་ཅིག་ཆགས་སོང་དེ་ཟེར་ཡ། དེ་ནི་ད་མི་མ་གི་གི་ད་གི་ང་ལས་རེད། དེ་ནི་ད་གི་ཁྱེད་ཚོ་གི་ད་བཀའ་དྲིན་ཆེ་དེ་རྫོགས་ལས་རེད་ཡ། ད་གང་ད་མོ་ཧོ་མོ་བར་མཛད་དེ་ཟེར། ད་མོ་ཡོ་ཆ་ཡིན་འདྲ་མི་ཤེས་པའི་ཚོགས་ཀྱི་ད་གང་ད་དེ་འདྲ་ཅིག་རེད་དེ་རྫོགས་ཡ། དེ་ནི་ད་ད་ད་མ་གི་དེ་གི་མཛད་ན་ད་ཁྱེད་གཉིས་ཟེར་ས་འདྲ་ད་ཡང་འགྲོ་རྒྱུ་ན་ཟེར་ས་འདྲ་ཡང་ནང་འགྲོ་རྒྱུ་ན་བུ་སོང་། དེ་ནི་དེ་མིན་ན་ཡང་ད་གང་ད་མོ་རུ་ཆ་མཚོན་སོང་པ་ཡིན་ན་ད་དེ་ཁྱེད་ཚོ་གི་ད་ལས་ཀ་འདྲ་ཟེར་ས་འདྲ་ཅུང་ཙམ་རེ་གི་དབང་གིས་ད་མོ་རང་གི་ཨ་ཉོ་དེ་ཟེར་ས་འདྲ་ད་ད་ཡ་ད་མི་རེ་ཟེར་ས་འདྲ་འུ་གོ་ཧུ། རྒྱ་ལ་ག་ཟེར་བ་ཁྱེད་གཉིས་ཟེར་ས་འདྲ། མདོ་དྲན་ཤིང་འདྲ་བོ་ནི་དེ་ན་རྡོ་ཤོར། ད་ཁྱེད་གཉིས་དེ་ས་འདྲ་ད་ཟླ་ཕོགས་དེ་ས་འདྲ་དེ་ནི་ད་སྐར་མ་མང་ཙམ་དེ་ས་འདྲ་ཆེ་ཆུང་མི་ཡོང་། ད་དེ་དེ་ས་འདྲ་ཅི་ཙོག་གི་ད་དེ་གི་ཅི་འདྲ་ཡིན་ཤེས་དང་དེ་ལུང་ཚང་དེ་ས་འདྲ་ཡིན་ཆོག་ད་དངོས་གནས་དེ་འདྲ་འདྲ་རེ་བཟོ་རོགས་ཟེར། དེ་ནི་མི་སེམས་རེ་ལ་ཁྱེད་དངོས་གནས་ད་ཅི་ཙོག་གི་ད་སྒོར་མོ་ཁྲི་10་ཙམ་རེ་དེ་འདྲ་རེ་ཟིག་བྱིན་རྒྱུ་ཆོག་མ་ཡ་ཟེར་ཡ་མ་འདྲ། ད་གང་ད་དེ་འདྲ་འདྲ་ཅིག་དྲན་དགོས་ཟེར། ད་དངོས་གནས་མོ་འདུག་ཡོད་ཟེར་ལ་ཟེར། མི་མ་གི་གི་ཟེར་ན་ད་མི་འདུག་ཟེར་ཟེར་ཡ། ད་མི་འདུག་ཁོ་མ་ནི་ཡང་འགྲོ་དགོས་དེ་ཟེར་ཟེར། ད་མི་དངོས་གནས་མོ་འདུག་ཡོད་ཟེར་ལ་ཟེར། ད་མི་མ་གི་གི་སེམས་ལ་ཡང་ད་གང་ད་ད་རང་ཁྱེད་བློ་འདྲ་མི་བདེ། ད་གང་ད་དེ་འདྲ་འདྲ་ཅིག་རེད་འདུག་ཧོ་ས་རེད་ཟེར་དུས་དེ་ད་མི་མོ་འདུག་ཡོད། དེ་ནི་ད་མོ་འདུག་འདུག་ན། ད་ཁྱེད་ཚོ་གི་ད་སྒོར་མོ་ཁྲི་10་ཙམ་དེ་ཟེར་ག་ལ་གང་ས་ཆི་ཟིག་སུ་དེ་ནི་སུ་དེ་ཟེར་དེ་འདྲ་དེ་ཟེར་ལ་ཡིན་ཟེར། དངོས་གནས་རྩ་བ་ཉིད་ནས་ཁས་འདྲ་ལེན་མི་རོགས་ཟེར། དེ་མ་གི་དེ་གི་ཀྱང་ད་ཁྱེད་གང་ད་དེ་གི་གི་ཆེད་དུ་ཁྱོད་འདུག་ལས་ཀ་དེ་ཟེར་འདྲ་ལས་ད་མོ་གི་ཁྱེད་ཚོ་གི་ད་ཨ་ཉོ་དེ་ད་དེ་འདྲ་རེ་བའི་ཚོ་ལ་ཡིན་ན་ཁྱོད་མི་དགོས་ཡག་པོ་སོང་རེད། ཁྱེད་ཚོ་གི་ད་འོ་ང་གི་འདི་ཟེར་འདྲ་འདུག་མི་ཟེར་འདྲ་ཡིན་ད་ཟེར་འདྲ་ག་རེ་གི་ཟེར་འདྲ་ཡིན། དེ་ཁྱོད་ཟེར་འདྲ་ད་གོང་ནས་ཟེར་རྒྱུ་དེ་རེད། ད་དེ་ནི་མི་དགོས་ཟེར་རྒྱུ་དེ་མི་དགོས་རེད། དེ་དང་ད་ཁྱེད་ཚོ་གི་ད་ཁོ་ཡི་གི་སུན་ཅི་ག་ཟེར་འདྲ་ཁྱོད་དྲན་འདུག་གི་མེད་ཟེར་ནི། དེ་ནས་གཉིས་ནི་ཁྱེད་མ་ཉན་ནི་ད་ཁྱེད་ཚོ་གི་ད་ལས་ཀ་འདྲ་མེད་ད་འཆམ་ཟེར་འདྲ་ད་མོ་སོང་རེད། ད་གང་ད་ཁྱིམ་ཚང་དེ་རེད་ཅི་དཀའ་ངལ་ཆ་ཚ་ད་མི་ཤེས་ལེ་རེད། དེ་དེ་དབང་གི་ཁྱོད་ལ་ཟེར་འདྲ་ད་ལས་ཀ་རེད་ཟེར་འདྲ་ད་དེ་དུས་ཁྱེད་ཚོ་གི་ད་ཨ་ཉོ་རེད་ད་ཀྱི་དེ་ནི་ད་གང་ད་འགྲོ་པ་གི་ད་དེ་ད་ཤེས་མི་ཤེས་མི་འདུག་ཁྱོད་ལ་མ་རེད། དེ་ལ་གཞན་པ་ར་གྲོང་ཁྱེར་ནང་འགྲོ་ལས་ཀ་ད་ཁྱེད་བས་ཟེར་ན་དངོས་གནས་དཀའ་མོ་མ་རེད་ཟེར་འདྲ་ཡིན་ལེ་རེད། ད་དེ་རྒྱུ་མཚན་གི་རྫོགས་ལ་ཡིན་ཟེར་མ་འདྲ་རྫོགས་རོགས་ཟེར། ད་མི་དངོས་གནས་ཡ་ཡ་ཙ་ཙ་ཟེར་འདྲ་ཟེར་ད་མོ་འདུག་ཟེར་དེ་ཟེར་ལ་ཡིན་རྫོགས་ཤིག་ད། ད་གང་ད་དེ་འདྲ་འདྲ་ཅིག་ཟེར་དེ་ནི་ད་ད་ད་མོ་གི་མ་གི་དེ་དེ་དེ་ནི་ཡ་ཟེར་ན་ང་ཡ་པ་ད་དེ་འདྲ་ཅིག་ཡིན་ཟེར། ད་མོར་ཆ་མཚོན་སོང་པ་ཡིན་ན་ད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 ེ་ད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 ེ་བུ་དེར་ཁོ་རང་ཆ་མཚོན་སོང་པ་ཡིན་ན་ད་དུད་ཚང་ལྔ་དྲུག་དྲུག་དེ་ར་དངོས་གནས་སྐྱིད་པོ་འདྲ་ཡིན་འདུག་རྒྱུ། ད་གང་ད་འཆམ་ཟེར་ན་གཙོ་བོ་ད་དེ་ཞུང་ཧོང་དེ་ར་དེ་ནི་དེ་ཨ་ཨ་མྱེས་ཟེར་ན་དེའི་རྩ་ལ་འདུག་འདུག་རྒྱུ་དང་། ད་ད་ད་དེ་ཆ་མཚོན་པ་ཡིན་ན་ད་ཁོ་ཨ་སྲིང་ཡིན་རྒྱུ་དེ་འདྲ་ཅིག་རེད་དེ་ད་ཟེར། ད་དེ་ས་ལ་འོང་འདུག་འདུག་རྒྱུ། ད་གང་ད་དེ་འདྲ་ཅིག་རེད་དེ་ད་རྫོགས་ཤིག་ད། ད་དེ་འདྲ་ཅིག་ཡིན་དུས་ད་དེ་ཚོ་ཆ་མཚོན་པ་ཡིན་ན་ད་ཨ་ཉོ་ཆུང་ཆུང་ཅིག་དེ་ནི་ལོ་3་ཙམ་ཅིག་ད་ག་འདྲ་ཅིག་ཡིན་ས་ད་བསམ་འདུག་རྒྱུ། ད་དེ་འདྲ་ཅིག་ད་ཟེར། དེར་ཆ་མཚོན་སོང་པ་ཡིན་ན་ད་སྔོན་མ་སྔོན་མ་ཐེངས་དང་པོ་ཟེར་ས་འདྲ་ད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 ་ཁོ་ནི་སྔ་བའི་ཚ་ཐོག་མོ་གི་བཀྲ་འདུག་གོ་ནི་ག་ཚ་ཐོག་འདུག་གོ། ད་ཨ་ཉོ་བུ་དེ་གི་ད་ད་བུ་དེ་གི་ཨ་ཉོ་རུ་སྤུངས་འདི་བཙལ་ད་ཅིག་ད་དེ་ཨ་ཉོ་དེ་རེད་དེ་ད་རྫོགས་ཤིག་ད་གང་ད་དེ་ཟེར་ས་འདྲ་ད་ད་དེ་འདྲ་ཟེར་ནས་བསྡད་པ་ཡིན་རྫོགས་ཤིག་ད་མོར་ཆ་མཚོན་སོང་པ་ཡིན་ན། དེ་ནི་ད་དངོས་གནས་དུ་དེ་ཚོ་ཆ་མཚོན་པ་ཡིན་ན་ད་བཙལ་ནི་དེ་ནི་ཟས་ཅི་ཟ་མ་ཟེར་ས་འདྲ་ཡག་ལེ་རེད། གཉིས་ནི་ཁ་ཁོ་བ་དེ་ཡག་ལེ་རེད། ད་འདུག་ས་དེ་དེ་ད་ད་འདི་དེ་དགའ་ལེ་རེད་སྐྱིད་ལེ་རེད། ད་ད་ད་ཁོ་གོ་ཟེར་ར་ཡིན་ན་ད་དངོས་གནས་མ་གི་དེ་གི་མཚང་ལ་རེ་ཉོ་རོགས་ཟེར་གྱི་ད་དེ་འདྲ་ཅིག་ད་རྫོགས་ཤིག་ད་མོར་ཆ་མཚོན་སོང་པ་ཡིན་ན་ད་དངོས་གནས་ཁྱེད་ཚོ་གི་ད་ཁྱེད་བསམ་ཡུལ་ལས་འདས་པ་གི་ད་གང་ད་ད་ལས་ཀའང་རྙེད་ཀྱི་ཟེར་ས་ད་གང་ད་དེ་འདྲ་ཅིག་རེད་དེ་རྫོགས་ཤིག་ད། ད་དེ་འདྲ་ཟེར་ནས་དེ་ད་སྤྱིར་བཏང་གི་མོ་དེ་རང་ཡིན་རེད་ཟེར་ས་ད་ད་ན་ལ་ཕལ་ཆེར་ལོ་ཙམ་ནང་ཚོ་ཚར་རེད། ད་གང་ད་དེ་འདྲ་ཚར་རེད་དེ་ཡོད་ས་རེད། ད་གང་ད་དེ་འདྲ་ཟེར་ནས་འདུག་འདུག་དུས་དེ་ནས་ད་ཁོ་རང་མོ་ཐད་ད་ཐམས་ཅད་དངོས་གནས་ཟླ་རེ་ཡིན་ཙང་ནས་ཟེར་ས་ད་ཁོ་མོ་རྒྱ་ལོ་རེ་ཟེར་ས་ཅིག་མི་བྱུང་ནང་ཨ་ར་འདི་ར་བའི་རྒྱ་འོང་རོགས་ཟེར། ད་དེ་རྒྱབ་ལས་མ་ཚད་པ་གི་དེ་ཁོ་མོ་དེ་ད་ཡ་མོ་གི་ཁྱེད་ཚོ་གི་ད་ད་ཡ་མ་གི་རེ་གཉིས་ཧོ་གཉིས་ཧོ་རེ་ལ་མོར་ད་དེ་ད་ཐམས་ཅད་ས་ཡ་ཁོ་མོ་དང་པོ་ད་ས་ནི་ད་ཁྱེད་ཚོ་གི་ད་དཀའ་ལས་གང་ཡང་ཀྱང་འཕྲད་ལེ་མ་རེད། ད་ཟས་ཅི་ཟ་མ་ཐམས་ཅད་ཁོ་ཚོ་ཅི་ཟ་ཤོག་ན་མོར་དེ་ཡི་ཡོང་གི་ད་དེ་འདྲ་ཅིག་རེད་ཟེར། དེ་དབང་གིས་ད་དེ་འདྲ་རེ་བའི་དུས་དངོས་གནས་ཡག་ལ་ཡང་བསྐུར་རོགས་ཟེར་གི་ད་གང་ད་དེ་འདྲ་གི་དཔེ་ཡག་པོ་ཅིག་ཟེར་སོང་རྫོགས་གི་ད། ད་དེ་འདྲ་ཟེར་ནས་འདུག་འདུག་དུས་དེ་ནི་ད། ཁྱེད་ཚོ་གི་ད་ད་བུ་དེར་ཆ་མཚོན་པ་ཡིན་ན་ད་མོ་དེ་ས་འདྲ་ད་ན་འོང་དུས་དེ་ཤོང་ན་ད་གང་ད་མི་ཙག་ལ་དེ་ས་འདྲ་འདུག་རྒྱུ་ད་དེ་འདྲ་མང་པོ་མང་པོ་འདྲ་ཟེར་རོགས་ཟེར། དེ་མ་ཚད་པ་དངོས་གནས་ཁྱེད་ཚོ་གི་ད་ད་མོ་ལ་འཇིག་རྟེན་ཕོ་མོ་གི་བརྩེ་དུང་གི་དེ་ནས་སྐད་ཆ་བཟོ་དགོས་ཤོང་ན་འདྲ་ད་དངོས་གནས་དེ་དུས་ནས་སྐབས་ཚན་ནས་ཁྱེད་ཤེས་དེ་འདྲ་འདྲ་ཅིག་ཟེར་རོགས་ཟེར། ང་ཟེར་རོགས་དེ་ནི་ད་མི་སེམས་ལ་ཁྱེད་ཡིན་འདྲ་མ་ཅིག་ཅིག་འདྲ་ད་དངོས་གནས་ཁྱེད་ཚོ་གི་ད་ད་མོར་ཁྱེད་དགའ་རོགས་ཟེར་མ་ར་ད་དང་པོ་སྣེ་ནས་ཆོར་ཟེར་ས་འདྲ་དགའ་ཐིག་ཟེར་ས་འདྲ་དེ་འདྲ་ཚོར་ཤེས་ཡོང་དུས་ད་ཁྱེད་མ་ཚ་ཡིན་འདྲ་མ་ཅིག་ལེ་ད་དེ་འདྲ་ཅིག་ད་ཚོ་ཁྱེད་བཙལ་ནས་ད་མོ་ཁ་ཤོར་ལེ་ཟེར་ས་འདྲ་སྣ་ཐིག་ལེ་ཟེར་ས་འདྲ་ད་གང་ད་ཁྱེད་མ་རེད་དེ་ནི་ད་དངོས་གནས་རྒྱུ་འབྱོར་བ་དེ་ནི་ད་གནམ་ས་རེ་ཁྱད་པར་ཟེར་ས་འདྲ་ཐོག་ད་མ་ཚད་པ་དེ་སྔ་ཡིན་ན་རོགས་དེ་འདྲ་ཅིག་རྒྱ་དེ་འདྲ་ཅིག་ཟེར་ལེ་རེད་ཟེར། དེ་མ་ཚད་པ་སྤྱིར་བཏང་མོར་ཆ་མཚོན་སོང་པ་ཡིན་ན་ད་བུ་དེ་འདྲ་རེ་སྙིང་རྫོགས་ཀྱི་དེ་ནི་ད་དངོས་གནས་ནམ་མཁའ་ཉི་ཁ་སྐར་མ་ཆེ་རྫོགས་ད་གི་ད་གང་ད་དེ་འདྲ་འདྲ་ཅིག་ད་ཆུ་དེ་དེ་འདྲ་ཅིག་རེད་དོ་ལེ་རེད་དེ་ནི་ད་དེ་འདྲ་ཅིག་ཡག་པོ་རེད་ཟེར་ས་འདྲ་ད་དེ་འདྲ་རེ་རྫོགས་རོགས་རྫོགས་ད། དེ་ནི་མ་ཚད་པ་ད་འཇིག་རྟེན་སྣང་བ་རྫོགས་ཀྱི་དེ་དངོས་གནས་གཟི་ཁ་འོང་བཙན་པོ་རེད། ད་མོ་ཅི་ད་ཆ་མཚོན་པ་ཡིན་ན་ད་མོ་ལོ་19 20ག་འདྲ་ཅིག་རེད་ཤོང་ན་ད་གང་ད་ཡོད་ན་མ་ཟེར་ས་འདྲ་ད་ལ་བབ་པ་དེ་རེད། དེ་ཁོ་རང་ལ་ཆ་མཚོན་པ་ཡིན་ན་ཕོ་གསར་ད་གང་ད་ལོ་23གི་ཚ་ད་དེ་འདྲ་ཅིག་རེད་དེ་ད་རྫོགས་ད། དེ་ནི་ད་དངོས་གནས་མོ་ལ་ཟེར་ས་འདྲ་ད་གང་ད་དེ་འདྲ་རྫོགས་ད་གང་ད་དེ་འདྲ་རྫོགས་རོགས་ཟེར། དེ་མོས་ཀྱང་ད་གང་ད་ནི། སེམས་འདྲ་ཟེར་ས་འདྲ་བབ་རྒྱུ་བློ་ལ་བབ་རྒྱུ་དེ་འདྲ་ཅིག་ད་དེ་ནི་ད་ཁྱེད་སེམས་སྐྲག་སྣང་འདྲ་ཅིག་རེད་ལ། ད་དངོས་གནས་མ་འོངས་པ་ལ་ད་ཁྱེད་ཚོ་གི་ད་ད་ངེད་གཉིས་ལ་གནམ་ས་གི་ཁྱད་པར་ཅིག་ཡོང་རྒྱུ་རེད། ད་དེ་དབང་གིས་ད་ག་ནས་བསམ་བློ་ག་ནས་ག་ནས་ཅིག་གཏོང་བཞག་པ་ཡིན་ན་ཡང་ད་འདི་ལ་ཟེར་ས་འདྲ་ངེད་གཉིས་མཉམ་པོ་ཟེར་ས་འདྲ་རེད་ཅེས་ཀྱི་མ་རེད་ཟེར་མ་རེད། དེ་འདྲ་འདྲ་ཅིག་ད་རྫོགས་ད། དེ་འདྲ་ཅིག་འོ་ན་ཡང་ད་ཁོ་གི་སྤྱིར་བཏང་གི་ད་ཅིག་དེ་འདྲ་གི་སྤྱིར་བཏང་གི་བརྩེ་དུང་གོང་ནས་སྐད་ཆ་ཞིག་བཤད་དུས་ད་དེ་ལ་ཕ་མོ་གི་སུན་ཆ་ག་རྫོགས་གི་རེད། ད་གང་ད་སུན་ཆ་ག་ཟེར་ས་འདྲ་དེ་ད་མི་ཟེར་ས་འདྲ་རྫོགས་དགོས་ན་ཡང་རྫོགས་མ་ཐུབ་དེ་རེད། རྒྱུ་མཚན་ནི་ག་ད་དེ་འདྲ་རེད་འདུག་དེ་རྫོགས་ད། ད་དེ་འདྲ་འདྲ་ཟེར་དེ་ད་གང་ད་ལོ་ཙཱ་ཙམ་རེ་ད་ན་དེ་ལས་ད་དེ་རང་ཚོ་ནི་ད་དངོས་གནས་ཁོ་གཉིས་ལྐོག་ནས་ལྐོག་འབྲེལ་དུ་རྫོགས་དགོས་ན་འདྲ། ད་གང་ད་དེ་འདྲ་འདྲ་ཅིག་རེད་སོང་དེ་དེ་ནི་ད་ཁོ་གཉིས་བར་ལ་དེ་ནི་ཕོ་མོ་གི་བརྩེ་དུང་གི་འབྲེལ་བ་ཟེར་ས་འདྲ་དེ་རེད། ད་གང་ད་དེ་འདྲ་ཅིག་རེད་སོང་དེ་རྫོགས་གི་ད། དེ་ནི་མ་ཚད་པ་གི་ད་ཁོ་གི་དངོས་གནས་ཉིན་ཞིག་ལ་ད་ཁྱོད་ཅི་ཚོགས་གི་ད་འཇིག་རྟེན་འདིའི་སྟེང་ནས་ད་ཁོར་ཆ་མཚོན་སོང་པ་ཡིན་ན་ད་ཁྱོད་རེ་གཞན་པ་ཅིག་གང་ཡིན་ཀྱང་མི་དགོས། ད་མ་ཚད་པ་གི་དེ་ནི་དངོས་གནས་མ་འོངས་པ་ལ་ད་ཁོ་གི་མི་ཚེ་གི་ཅི་ཚོགས་གི་ད་གཏན་གྲོགས་རྫོགས་གི་ཤུགས་ན་འདྲ། སྐྱ་ཡ་རྫོགས་གི་ཤུགས་ན་འདྲ། རྒྱ་ལ་ཁ་ཟེར་བ་ཁྱོད་ཟེར་ས་འདྲ་དེ་བས་ཟེར་ས་འདྲ་བློ་འདྲ་བ་ཐིག་ན་ད་དེ་ས་འདྲ་ཁོ་ཟེར་ས་འདྲ་སྔ་ཚེ་ནས་དེ་གྲ་བས་ཟེར་ས་འདྲ་འུ་ཟེར་མ་འདྲ་ད་དངོས་གནས་དེ་འདྲ་རྫོགས་རོགས་ཟེར། ད་དེ་འདྲ་ཅིག་རྫོགས་ར་ཟེར། ད་མོ་ཆ་མཚོན་པ་ཡིན་ན་ད་ཅིག་ཡིན་འདྲ་མི་ཤེས་འདུག་ཅིག་ད་རུང་དེ་འདྲ་ཅིག་མ་གཏོགས་པ་གི་ད་དེ་འདྲ་ཅིག་མ་གཏོགས་མི་གདའ་ཟེར་གི། ད་མོས་ད་ཁྱེད་ཚོ་གི་ད་དེ་ནི་ངེད་གཉིས་ནི་ད་གནམ་ས་འདྲ་ཡ་གི་ཁྱད་པར་ཅན་རེད། ད་དེ་དབང་གིས་མ་འོངས་པ་ལ་ད་ཁྱེད་ཚོ་གི་ད་དེ་ནི་ཁྱིམ་ཚང་གཉིས་ཀྱི་ད་འདི་འདྲ་བྱས་པའི་དུས་ད་དེ་འདྲ་ཅིག་ཕོ་ལི་མ་རེད་ཟེར་མ་རེད་ཅིག་མཛེས་པ་ཡིན་ཟེར། དངོས་གནས་དེ་མི་ཕོ་འདུག་ཅིག་གང་ཡང་བྱེད་འོ་ལི་མ་རེད་ཟེར་ནི། ཁོར་ཆ་མཚོན་སོང་པ་ཡིན་ན་ད་ཁོ་ཁོ་ཟེར་ས་འདྲ་རེད། ད་ཁོར་ཆ་མཚོན་སོང་པ་ཡིན་ན་སྤྱི་བཏང་གི་ད་ཁོའི་ཞུང་ཧོ་རེད། དེ་ནི་ཨ་སི་དེ་རེད། ད་ཨ་བ་ཨ་མྱེས་དེ་དག་གི་དོན་ལ་ད་ཁོས་རང་གི་དེ་ཚེ་སྲོག་གི་འགྲོ་སོང་ཅིག་གཏོང་དེ་འདྲ་ཅིག་ཟེར་དགོས་པ་ཡིན་ན་ཡང་ད་ཁོ་དངོས་གནས་བློ་བབ་རྒྱུ་ད་གང་ལྟར་དེ་འདྲ་ཅིག་རེད། རེད། དེ་ནི་ད་ང་ལ་ཆ་ཁོ་གི་ཟེར་ན་ད་ཁོར་ཆ་མཚོན་སོང་པ་ཡིན་ན། ད་རང་གི་མི་ཚེ་དེ་ག་འདྲ་ཅིག་གི་འཚོ་བར་སྐྱོད་དགོས་མིན་དང་། རང་གི་བདེ་འགྲོ་དེ་ད་རང་གི་བདེ་འགྲོ་ཡིན་པའི་རྒྱུ་མཚན་གྱིས་ད་ག་འདྲ་ཅིག་དགོས་མིན་དེ་ད་ཁོ་རང་ལ་ཟེར་སར་དབང་ཆ་ཡང་དགོས་ཀྱི་རེད་ལ། དེ་འོ་ཡང་དགོས། ད་གང་ལྟར་དེ་ཁོས་ཟེར་ས་འདྲ་ཁ་ཤོར་ཟེར་ས་འགྲོ་ཐབས་ད་གང་ལྟར་དེ་འདྲ་འདྲ་རྫོགས་རོགས་རྫོགས་ཀྱི། ད་དེ་ཚོ་ས་ལ་ཟེར་ས་འདྲ་ད་ཉོ་ཟེར་འདྲ་རྫོགས་ཀྱི། ད་གང་ལྟར་དེ་འདྲ་ཟེར་ནས་དེ་ད་དེ་འདུག་ལ་མ་ཚིག་པ་གི་དེ་ནི་དངོས་གནས་ཁོ་མ་གཉིས་ཀྱི་ད་ཚེ་སྲོག་སྐྱོབ་པའི་གི་དྲིན་ཆེན་དེ་ཚང་ལ་ད་ཁོ་མོ་ཁྲི་བཅུག་ཚད་དེ་ཡང་ཕན་ཆད་མ་དགོས། ད་གང་ལྟར་ཅི་རྫོགས་ཀྱི། ད་དེ་ཡང་ད་སྨན་གྱི་རིན་པ་ལ་ཁོ་མོ་ཁྲི་བཅུག་ཚད་ཅི་ར་ཙི་སོང་ནི་མ་རེད། དེ་དེ་ཁ་ལག་ཡང་ཁོ་མོ་བྱས་ཡོད་རེད། དེ་ད་ཡང་ཕ་རྩ་བ་ཉིད་དེ་དྲིན་མ་དགོས། དེ་ལ་མ་ཚིག་པ་གི་དེ་ནི་ད་དེ་ན་འདའ་འདུག་ཚེ་འདའ་རན་གི་ཀྱང་ད་དངོས་གནས་ཅི་རྫོགས་ཀྱི། ད་དེ་ནི་ཉོ་ཟིག་གི་གླ་དེ་ཡང་ད་གང་ལྟར་ན་སྐར་མ་མོ་ཟེར་ཟེར་སར་ཆི་མ་བཅུག་དེ་ནི་ད་གང་ལྟར་ད་རེ་རེ་ནས་རེ་རེ་བའི་འདུག་ད་གང་ལྟར་རྒྱ་ཡོང་རྒྱུ་ད་དེ་འདྲ་ཟེར་ནས་དེ་ཡོད་པ་གནས་སྐབས་ད་དེ་འདྲ་ཐོག་དེ་ནས་མི་དེ། ད་དེ་གནས་སྐབས་སུ་ཀྱང་ད་གང་ལྟར་བུ་དེ་ཁོང་གཉིས་ཟེར་ས་འགྲོ་འདྲི་འདྲ་ཟེར་ས་འདྲ་ཟབ་ཙེ་ནས་གཉིས་ནས་ད་འཇིག་རྟེན་མའི་སྣང་བ་རྫོགས་ཀྱི་དེ་མཐུ་དེ་ནི་མ་ཚིག་པ་གི་ད་མི་སེམས་ལ་ཡང་ད་ཆེ་ད་མ་འོངས་པ་རེ་ཅི་རྫོགས་ཀྱི། ད་ངེད་གཉིས་ཀྱི་རེ་བ་འདྲ་བོ་རེད་མི་རེད་ཟེར་མ་རེད། ད་དོགས་པ་འདྲ་ཆེན་པོ་རུ་འོང་འདུག་རེ་རེད། དེ་ནི་ད་གང་ལྟར་ན་སྣང་གི་ཟི་ཁ་བཙན་པོ་རྫོགས་ཀྱི་དེར་འགོག་འགྲུལ་ཟེར་ས་འདྲ་མ་ཐབས། ད་གང་ལྟར་དེ་འདྲ་ཟེར་དེ་ད་ཁོང་གཉིས་ཆ་མཚོན་པ་ཡིན་ན་ད་དེ་ནི་དངོས་སུ་ཟེར་ས་འདྲ་བརྩེ་དུང་ཟེར་ས་འདྲ་ཆགས། ད་གང་ལྟར་ཕར་ཚུར་ཟེར་ས་འདྲ་འདྲ་མ་ཐལ་བའི་རེད། ད་གང་ལྟར་དེ་འདྲ་ཅིག་རེད། ད་དེ་འདྲ་གི་གནས་སྐབས་སུ་རེད་རྫོགས་ཀྱི། ད་དེ་ན་ལས་མོ་ཕལ་ཆེར་ལོ་ཙིག་ཙམ་ཅིག་བསྡད་ཡོད་ས་རེད། གང་ལྟར་ནི་ད་ལྟ་དེ་ནག་མོ་དེ་ཚོ་ས་ཨ་ཉོ་དེ་གི་ཉོ་ཙི་ཟེར་ས་འདྲ་བས་དེ་དེ་འདྲ་ཅིག་བསྡད། ད་དེ་འདྲ་ཅིག་ཟེར་པ་རེད་རྫོགས་ཀྱི། ད་དེ་འདྲ་ཟེར་ནས་འདུག་འདུག་དུས་དངོས་གནས་ད་གང་ལྟར་ཚང་མ་མི་ཆེ་ཡ་ཟེར་ས་འདྲ་རེད། མི་ཟེར་ན་བསམ་ཤེས་རེད། ད་གང་ལྟར་དེ་འདྲ་འདྲ་བས་འདུག་དུས་ཡ་ད་ཉིན་ད་པར་ད་གང་ལྟར་བུ་དེར་ཆ་མཚོན་སོང་པ་ཡིན་ན་ད་ཅི་ཚོགས་ད་མོ་ད་ས་ཚ་ན་འོང་འདུག་ཅི་ད་གནས་ཚུལ་རྒྱུ་མཚན་མོ་བོ་འདྲ་ཅིག་འོ་ལེ་རེད། ད་མི་ཆེ་དོགས་པ་འདྲ་ཅིག་བས་ཆེ་འཛིན་འགྲོ་ལེ་ཅི་ད་གང་ལྟར་དེ་འདྲ་འདྲ་ཅིག་བས་ན་ཡང་ད་ཁའུ་གི་ཟེར་ས་འདྲ་ཅི་བས་རོགས་མི་བས་རོགས་ཟེར་དེ་ད་གང་ལྟར་ཅི་ཚོགས་ད་འཛེམ་དོགས་ཟེར་ས་འདྲ་ད་དེ་ད་ལ་དོགས་པ་ཟེར་ས་འདྲ་གང་ཡང་མི་ཟེར། ད་གང་ལྟར་དེ་འདྲ་ཅིག་རེད་ཟེར། ད་དེ་དག་དབང་གི་འཛིན་ཡོང་ལུས་འཛིན་གི་ད་འཛིན་ས་རེད་རྫོགས། ད་ཁོ་གི་མི་ཐམས་ཅད་ཀ་ད་ཕར་ཚུར་ཨོ་ཧ་གོ་ལེ་ཟེར་ས་འདྲ་རེད། ད་དེ་འདྲ་ཅིག་རེད་ཟེར་རེད་རྫོགས། ད་དེ་ནས་ཉིན་ཞིག་ལ་ད་བུ་དེ་སྤྱི་བཏང་གི་བུ་ཁོ་རང་ལ་ཆ་མཚོན་སོང་པ་ཡིན་ན་ད་སློབ་ཆེན་དེ་ཟེར་ས་འདྲ་ད་གང་ལྟར་འདོང་ཚ། དེ་ནས་སྤྱི་བཏང་གི་ད་ཅི་རྒྱལ་ཁབ་ཀྱི་ལས་ཀ་འདྲ་མི་འདྲ་ཟེར་ས་འདྲ་དྲང་མོ་མ་ཟེར་ས་འདྲ་འབད་བརྩོན་འདྲ་མི་བས། ད་གང་ལྟར་དེ་འདྲ་ཅིག་གནས་སྐབས་རེད། ད་དེ་ཁོ་རང་ཆ་མཚོན་པ་ཡིན་ན་ཡང་ད་གང་ལྟར་ན་སློབ་ཆེན་ནས་འདོང་ཚ་དུས་ཀྱང་ད་དེ་འདྲ་གི་ཆེད་སྦྱོང་གི་སློབ་གྲྭ་འཛུགས་གི་རེད། ད་གང་ལྟར་དེ་འདྲ་གི་ནང་ལ་ལོ་གཉིས་ཙམ་ཞིག་རེད། ད་དེ་ཅི་ཚོགས་གི་ད་གཟི་སི་ར་ཟེར་ས་འདྲ་ད་གང་ལྟར་དེ་དག་ཐམས་ཅད་རྙིང་པ་གི་ར་ཡིན་ལ། ལྷག་པར་དུ་ད་དེ་འདྲ་གི་ཆེད་སྦྱོང་བའི་འདེམས་གི་དེ་འདྲ་གི་ཆེད་ལས་པ་ཟེར་ས་འདྲ་ད་གང་ལྟར་དེ་འདྲ་ཅིག་རེད། ད་རྫོགས་ཤིག་ད་དེ་ནས་ཁོ་གི་ཞུང་ཧོང་བཙལ་ཏེ་ད་དཔེ་ཧ་ལས་པ་གི་དེ་འདྲ་གི་བཟོ་ཚོང་ཆེན་པོ་རྒྱག་འདུག་དེ་འདྲ་ཅིག་རེད། ད་རྫོགས་ཤིག་ད་ཁོ་རང་ཆ་མཚོན་པ་ཡིན་ན་དེ་ལ་འཁྲི་འདུག་ནི་ད་དེ་གི་མི་ཧྲོག་ཟེར་ས་འདྲ་ཤོག་ཡོད། ད་གང་ལྟར་དེ་འདྲ་ཟེར་འདུག་གི་ད་རྫོགས་ཤིག་ད་དེ་ནས་ད་ལྟ་ཞུང་ཧོང་ཆེད་བཙལ་གི་དེ་ནས་ད་ཁོ་ཟེར་ས་འདྲ་ད་དེ་འདྲ་གི་ཡང་དེ་འདྲ་གི་ས་གནས་འདྲ་འདི་དེ་ཅི་ཚོ་མི་ད་དེ་ནས་གང་ལྟར་ན་ས་ཆ་གཞན་པ་ཅིག་ལ་ད་ཕ་དེ་ན་ལ་ཟེར་ས་འདྲ་ད་ཨོ་དེ་འདྲ་གི་ད་རྒྱ་ཉེ་རེད་གི་ད་གང་ལྟར་དེ་འདྲ་གི་ཅི་ཚོ་ད་དུས་ཆེན་རེ་ཁ་ལ་ཁྲིད་སོང་རྒྱུ་ད་གང་ལྟར་དེ་འདྲ་ཅིག་རེད་དེ་རྫོགས་ཤིག་ད་དེ་ཡང་ཉི་མ་གཉིས་གསུམ་རེ་ཚང་མ་མི་ཧྲབ་རྒྱུ་ད་གང་ལྟར་དེ་འདྲ་ཅིག་ཆགས་དེ་རྫོགས་ཤིག་ད་དེ་འདྲ་ཅིག་རེད་ཟེར་ཏེ་དེ་དུས་གནས་སྐབས་སུ་འདྲ་ཡིན་ན་ད་ཉིན་ཤས་སྔོན་ནས་དགོང་མོ་འདྲ་རེད་ལ་ད་ལྟ་ནག་མོ་དེ་གི་ད་མོ་ལ་ཟེར་ས་འདྲ་སྐད་ཆ་འདྲ་བཤད་རོགས་རྫོགས་ཤིག་ད་སྤྱི་བཏང་གི་ཆ་ནས་མོ་དེ་ན་ལ་འོང་ནས་དེ་ནས་ད་ཕལ་ཆེར་ལོ་ཙམ་རེད་འགྲོ་རེད། ད་དངོས་གནས་ཉིན་གཅིག་ལ་ད་གང་ལྟར་མེད་གི་སྤྱི་ཚོགས་ད་ལྟ་ལ་བ་ཡག་ཚོགས་རེད་ཟེར་ས་འདྲ་རེད་མ་མྱོང་། དེ་ནས་ད་དེ་ཉིན་མོར་ཆ་མཚོན་པ་ཡིན་ན་ད་མོ་ཟེར་ས་འདྲ་འགྲོ་སྟངས་འདུག་འདུག་དུས་ད་དངོས་གནས་སྤྱི་ཚོགས་ད་གོ་ཡིག་དེ་ད་ག་ཡིན་ང་ང་རོགས་རེད། ད་གང་ལྟར་ནི་ཡ་ཆུང་གི་ཟེར་ས་འདྲ་དེ་ནས་སྙན་སྤྲད་མ་ཡིན། ད་དེ་བུ་དེར་ཆ་མཚོན་པ་ཡིན་ན་ཁྱེད་གཉིས་ཟེར་ས་འདྲ་ཁྱེད་འགྲོ་འདྲི་འདྲ་ས་དེ་འདྲ་འདྲ་སྣང་བ་རོགས་ཤི་ད་ཟེར་མ་འདྲ་ད་ག་རྒྱ་ལ་ཁ་ཟེར་བ་དེ་འདྲ་འདྲ་ཟེར་ས་འདྲ་འོ་ན་ད་དེ་ཟེར་ས་འདྲ་འོ་འདུག་འཇོག་ལི་མ་རེད། ད་གང་ལྟར་ན་ཆའོ་དེ་འདྲ་ཟེར་ས་འདྲ་བསམ་བློ་འདྲ་ཆའོ་ཧྲུའུ་ན་ད་དེ་ཟེར་ས་འདྲ་འདྲ་སྣང་རེད། དེ་བཙལ་ནས་དེ་རེད། གཉིས་ནས་ཆའོ་ག་ཡིན་ན་ད་གང་ལྟར་ན་ཆའོ་གི་གོ་ས་ཟེར་ས་འདྲ་ཆའོ་གི་ཟེར་ས་འདྲ་ཐོབ་ཐང་ཟེར་ས་འདྲ་ད་དེ་ཡང་ཟེར་ས་འདྲ་དངོས་གནས་བརྗེད་ཉན་ནི་མ་རེད། དེ་ནས་དེ་འདྲ་དེ་འདྲ་རྫོགས་རོགས་ཟེར། དེ་ནས་འོ་ད་མི་དངོས་གནས་སེམས་སྐྲག་ལེ་འདྲ་ཅིག་རེད། དེ་འོ་ཡ་འདྲ་ཅིག་ཟེར་དེ་མ་གཏོགས་པ་ཅི་ཟེར་རྫོགས་འདྲ་ཕུག་མ་དེ་ཟེར་ཟེར་མགོ་སྒུར་སྒུར་འདྲ་ཅིག་ཟེར་ད་དེ་འདྲ་ཅིག་ཟེར་པ་ཡིན་རྫོགས་ཡིན། ད་དེ་འདྲ་ཅིག་ཟེར་པ་ཡིན་ཟེར། དེ་ནས་ད་མོ་གི་ད་རང་ཟེར་ས་འདྲ་དེ་ནི་ད་གང་ལྟར་མི་ད་ད་ཆ་མཚོན་པ་ཡིན་ན་ད་དངོས་གནས་སྤྱི་ཚོགས་ད་མ་སྔ་མ་ཚོ་པར་ཟེར་ས་འདྲ་སྐད་ཆ་ད་གང་ལྟར་ཆའོ་ཟེར་ས་འདྲ་དེ་འདྲ་བཤད་འདུག་ལ། དེ་ལ་གཞན་པ་གི་ཆའོ་ཟེར་ས་འདྲ་བདུད་མོ་བས་ཀྱི་ཆེ་བའི་བའི་དེ་ག་ནི་དེ་དག་གི་གནས་སྐབས་རྒྱུ་མཚན་ཁྱིམ་མི་དེ་ནས་བཙལ་ནས་མོར་ཆ་མཚོན་སོང་པ་ཡིན་ན་ཀྱང་ད་སྤྱི་ཚོགས་ད་རྒྱ་ལ་ག་ཟེར་བ་བུ་དེ་གི་ད་ཆའོ་གི་དོན་དག་ཟེར་ས་ཁྱེད་གཉིས་འདྲ་མི་འདྲ་ཁྱེད་རང་འུ་ཚོ་ལས་ཟེར་དྲིས་ཡོང་ནི་ད་ཁོང་མི་སེར་གྱི་ནང་ནས་ད་སྤྱི་ཚོགས་ད་མོ་ཟེར་ས་འདྲ་ད་གང་ལྟར་ནི་མི་གི་ད་དེ་ན་ཨ་ཉོ་ཉོ་ཟེར་ཡང་འདི་དེ་གི་གནོད་པ་ཟེར་ས་འདྲ་ད་གང་ལྟར་དེ་འདྲ་འོང་དོན་ནི་ད་མོ་ཁོ་གི་ནང་ནས་མེ་ནང་གི་ཚེར་མ་འདྲ་ས་འདྲ་ད་གང་ལྟར་དེ་འདྲ་རིན་འགྲོ་རྒྱུ་ལི་རེད། དེ་ནི་མ་ཚད་པ་གི་ད་བུ་དེ་ཁོ་རང་ལ་ཆ་མཚོན་སོང་པ་ཡིན་ན་ད་དངོས་གནས་གཉེན་གྱི་རྩ་བ་ཞུང་ཧོང་དེ་ནི་ཤན་གྱི་རྩ་བ་སྡོང་པོ་དང་ཆེ་རྫོགས་ད་ཀྱི་དེ་ནང་གི་བས་དུས་ད་ད་ལྟ་ཞུང་ཧོང་ཁོ་ཁྲིད་འགྲོ་མི་དེ་གི་ཀྱང་ད་གང་ལྟར་ནི་དེ་འདྲ་གི་ལྷ་བཟོ་རེད་ཚོང་གི་ད་དེ་འདྲ་གི་བུ་མོ་རེད་ཟེར་ས་འདྲ་ད་དེ་རེད་ཟེར་ད་སྟོན་མོ་ཟེར་ས་འདྲ་རྒྱབ་ཆ་བས་ད་དེ་རེད་ཟེར་ས་འདྲ་ཐག་ཟེར་ས་འདྲ་ཅིག་ཐེག་ཟེར་ས་འདྲ་བསྡད་ཡོད་ལི་རེད། མ་ཚད་པ་དེ་ཚོང་ལ་ཆ་མཚོན་པ་ཡིན་ན་ཡང་ད་རྒྱ་འགྱུར་བ་ཟེར་ས་འདྲ་འོ་ལི་ཨོ་ད་གང་ལྟར་ནི་སྤྱི་ཚོགས་ད་དུ་ཁ་ར་ཁུ་བ་ཟེར་ས་འདྲ་འོ་ལི་དུ་ད་འདྲ་རེད་དོ་རེད། དེ་དབང་གིས་ད་དེ་རེད་ཟེར་ས་འདྲ་འདྲ་མི་འདྲ་འདྲ་རེད། སྤྱི་ཚོགས་ད་འདྲ་མི་འདྲ་འདྲ་བས་ད་བུ་ཟེར་ན་ད་དེ་ནི་ཁོ་གི་ཟེར་ས་ད་རང་རྒྱལ་ཡིག་ཟེར་ས་འདྲ་ད་གང་ལྟར་ཆ་མཚོན་ས་སྤྱི་ཚོགས་ད་ངན་ལབ་ཟེར་ས་འདྲ་ཅི་འདྲ་ཅིག་བས་ད་དེ་གི་ ད་དེ་ཚོ་བུ་མོ་དེར་ཅི་ཟེར་གི་ད་གཏམ་མི་དང་འདྲ་བའི་ད་འདྲ་མི་འདྲ་གནད་དོན་རེ་སོང་ནི་ད་ཅི་ཟེར་གི་ད་དེ་དགྲ་བགེགས་སྐྱོ་གི་ཟེར་ས་འདྲ་དེ་རེ་ལས་ཀྱི་ཉེན་ཁ་ཆེན་པོ་འོ་ལི་རེད། དེ་ནི་དེའི་དབང་གིས་མོ་ག་ཡིན་ན་ཁྱོད་ད་ལྟ་ཟེར་ས་འདྲ་དེ་ཁྱོད་རྫོགས་ལ་ཨེ་ད་ཁྱོད་ལ་ཆ་མཚོན་པ་ཡིན་ན་ད་དངོས་གནས་འདི་ན་རེ་ཟེར་ས་འདྲ་དོ་མི་དགོས། ད་གང་ལྟར་ནི་ཁྱོད་ག་ཡིན་ན་འགྲོ་སོང་འདུག་སོང་ཟེར་ས་འདྲ་བཟང་ད་དེ་སྔ་ཟེར་ས་འདྲ་ཁྱེད་རང་འོ་ན་ཚ་ལེ་རེད། དེ་གང་ལྟར་ནི་ད་དེ་ལས་ཡིན་པ་ཅིག་གི་ད་ད་ནི་བཟང་རེད་ཟེར་ས་འདྲ་གང་ལྟར་ནི་ད་ཁྱོད་ལ་རེ་བ་ཟེར་ས་འདྲ་ཨེ་ཟེར་ན་ཨེ་སློབ་གསོ་ཟེར་ས་འདྲ་ཨེ་ན་ཨེ་ད་གང་ལྟར་ནི་ཁྱེད་གཉིས་མ་ཡིན་གཉིས་ལ་ཡིན་ན་བསམ་བློ་ཟེར་ས་འདྲ་ཡག་པོ་རེ་འདོན་འོ་ན་འདོན་འཇོག་འོ་ས་འོ་དེ་དེ་སྔ་ཡིན་ན་ཁོ་མོ་འཁྲུ་བཅུག་ཚེ་དེ་དེ་ནི་ངའི་མི་ཉན་ངེད་ཀྱི་གཉིས་ནི་མི་རྩ་ཉན་ངོ་ཤེས་དགའ་ས་ཟེར་ས་འདྲ་མིན་དེ་ནི་ད་གང་ལྟར་ནི་ཨ་ཉོ་ཁོ་གི་དེ་འདྲ་ཅིག་ཟེར་ཏེ་དེར་ཁོ་ཡི་གི་གང་ལྟར་ཁྱེད་ཚོ་གི་ད་རྒྱབ་རྩ་བས་དེ་ནི་ད་ཁོ་མོ་སྐར་མ་མོ་ཟེར་ཟེར་ཚུར་ལེན་མེད་རྒྱུ་དེ་རེད། གཉིས་ནི་ཁྱོད་འདི་ན་ལ་ཨ་ས་འདུག་ཚེ་ནི་མོས་མོ་ཟེར་སྐར་མ་རེད་ཟེར་ན་ཁྱེད་ཅུང་མེད་རྒྱུ་དེ་རེད། དེ་ནི་སོང་ནས་ཡིན་ན་ད་ཁྱོད་འདི་ན་ཕར་ཆེར་ལོག་ཚེ་རེད་འགྲོ། ད་དེ་དྲན་ག་ཡིན་ན་ད་མོ་རང་གི་ད་ཁྱེད་ཚོ་གི་ད་ཉི་མ་ཙེ་རེད་ཟེར་ས་འདྲ་ནི་སྡུག་ལས་བས་ཞུ་ཟེར་མ་འདྲ་ཁྱེད་རེད་མེད་དེ་དེ་དག་གི་དབང་གིས་གང་ལྟར་ནི་ད་ད་ལྟ་ནི་ངན་གྱི་ཟེར་ས་འདྲ་གཉིས་ཀ་ཡག་ས་དགའ་ས་ར་གནས་སྐབས་རེད། ད་ཁྱོད་ཟེར་ས་འདྲ་འགྲོ་མི་དགོས། དེ་ནི་ད་སང་ཉིན་འདི་ཟེར་ས་འདྲ་ཡ་ཕ་ཡུལ་ཟེར་ས་འདྲ་སོང་། དེ་ནི་ཁོ་མོ་ཟེར་ས་འདྲ་ནི་ངུ་མོས་ད་སྐར་མ་མོ་ཟེར་ཟེར་ཁྱིམ་མི་ཆུང་དང་ཁྱོད་ལ་ལ་ཡོང་ཟེར་མ་འདྲ་ད་དེ་འདྲ་འདྲ་རྫོགས། ད་དངོས་གནས་ཙེ་ཅི་ར་ད་ཅི་བསམ་པ་ག་ལ་སྐད་ཆ་ཟེར་ས་འདྲ་རེ་ལས་དེ་ནི་ད་གང་ལྟར་ནི་དེ་འདྲ་ཅིག་རྫོགས་རོགས་རྫོགས་ཤིག་ད། ད་དེ་འདྲ་ཅིག་རྫོགས་རོགས་དེ་ད་མི་སེམས་ལ་ཡང་ད་དངོས་གནས་ཚང་མ་བདེན་པ་བདེན་འགྲོ་རེད། དེ་སྐད་ཆ་དེ་ད་ཚང་མ་བདེན་པ་རེད་རེད། དེ་ནི་ད་གང་ལྟར་ནི་ཁོང་གཉིས་ཆ་མཚོན་པ་ཡིན་ན་ད་དངོས་གནས་ཅི་ཟེར་བ་ད་བརྩེ་བ་འདྲ་དེ་འདྲ་འདྲ་ཆགས་ཚར་ལེ་རེད། དེ་ནི་ཤེས་ཡིན་རེད། ད་གང་ལྟར་ཞིང་པ་གཉིས་ཁ་སི་སོང་ནི་རེད། ད་གང་ལྟར་ཁ་ཅིག་རེད་སོང་པ་ཡིན་ན་ད་དེ་འདྲ་ཅིག་གནད་དོན་རེད་འོ་ལེ་རེད། དེ་ནི་ད་བསམ་བློ་ཡོང་མདོག་ཅིག་ཚེ་དུས་རང་གི་ཐོབ་ཐང་ད་ཅི་ས་ཅི་གི་ངོ་མ་བསམ་བློ་ཅིག་འདོན་དུས་ལོས་ཡིན་འདྲ་རེད། ད་གང་ལྟར་དེ་འདྲ་འདྲ་ཅིག་དྲན་དེ་མ་ཚད་པ་རང་གི་དེ་གང་ལྟར་དེ་བུ་དེར་ཀྱང་བརྩེ་བ་དེ་ཚོ་གི་ཤུགས་ན་འདྲ་དེ་ད་དངོས་གནས་སེམས་ནང་ལ་ཉར་འདུག་ཀྱི་མ་གཏོགས་པ་གི་ད་འཇིག་རྟེན་འདི་ཐོག་ནས་ད་ལས་འདྲ་ཅིག་མིན་འགྲོ་རིང་ཞིག་ད་སེམས་མ་འདྲ། ད་གང་ལྟར་བཙལ་ནས་སྤོབས་པ་འདི་སང་ཅི་དྲང་མོ་མ་རེད། ད་རྒྱུ་འབྱོར་བ་མེད་ལེ་རེད། དེ་ཆུང་ཆུང་དུས་ནས་ཟེར་ས་འདྲ་གང་ལྟར་ན་ད་ཁྱེད་ཚོ་གི་ད་ཅི་རག་སློབ་གསོ་འདྲ་མི་འདྲ་གང་ཡོང་ཅིག་གཏོང་མྱོང་ལེ་མ་རེད། དེ་དག་གི་དབང་གིས་ད་སྤོབས་པ་འདྲ་ཡང་ཅི་མི་གདའ་ཟེར་མོ་རེད། དེ་ཡ་ཡ་ཙ་ཙ་ཟེར་ས་འདྲ་མཛད་ད་དེ་འདྲ་ཅིག་མཛད་པ་ཡིན་ཙོ་ཡི་ད། ད་དེ་འདྲ་ཅིག་མཛད་པ་ཡིན་ཟེར་སེ་ཉིན་མོ་ཟེར་ས་འདྲ་དེ་དགོང་མོ་མི་བསམ་བློ་ར་ད་ཁའོ་དེ་ཙ་ཨ་ཡང་ན་ད་ངེད་གཉིས་འགྲོ་རན་ཁ་ཡོང་མོ་ངོ་རེ་ཐའོ་ཨ་ཐབས་ན་ཟེར་མ་རེད། ད་མང་པོ་འདྲ་དྲན་རོགས་དེ་འདི་ཁྱ་ཙམ་དུ་ཅི་མི་གདའ་ཟེར། ལྷག་པར་དུ་ད་བུ་དེ་གི་ཁ་པར་འོ་རྒྱུ་རེད་ཟེར་གྱི། ད་དེར་ཁ་པར་ཡོད་ཡོད་རེད་ཟེར་གྱི། ད་དེ་ཨ་འབྲོང་དེ་ད་དམ་པའི་མོ་གི་ད་གསལ་པོ་ཅིག་མི་ཤེས་ཀྱི་ཙམ་འདྲ་ཅིག་རེད་ཟེར། མོ་རང་ནི་ཆ་མཚོན་པ་ཡིན་ན་ཁ་པར་དེ་ད་དེ་དུས་ཁྱོད་ཁང་དུ་ཅིག་མེད་ཟེར། ད་གང་ལྟར་དེ་འདྲ་འདྲ་ཅིག་ཟེར་དུས་ན་ད་མོ་སེ་ཉིན་མོ་ཟེར་ས་འདྲ་ད་དངོས་གནས་དེ་འདྲ་གི་འགྲོ་ཅན་རང་ཁོ་ཚོ་གི་རེད། ད་གང་ལྟར་ན་རླངས་འཁོར་ཆེ་བ་དེ་མ་གྲོང་དུ་མ་ཟ་དུས་ད་གང་ལྟར་དེ་འདྲ་རེད་ཙག་ལ་ཟེར་ས་འདྲ་ཁྲིད་སོང་། དེ་ནི་ད་ཁོ་མོ་དམ་པའི་སྐར་མ་མོ་ཟེར་ཁྱི་མ་ཅོག་རང་གི་གོ་ཟེར་དེ་ད་དམ་པའི་ཁུར་བཅུག་དེ་མ་ཚད་པ་གི་སྐྱ་འགྲོ་འདི་དེ་ཟེར་ནས་ཉུང་གི་ཟེར། ད་མ་གི་དེ་གི་དེ་རེད། དེ་མ་ཚད་པ་གི་ད་དེ་ཅི་འདུག་ད་རླངས་འཁོར་དེ་ད་གི་རིན་པ་ཡང་བཅུག་དེ་སྤྲད་དེ་ཁྱི་དེ་ནི་ད་གང་ལྟར་ན་འགྲོ་རན་ཁ་ཀྱང་ད་ཁྱོད་ལ་ཅི་འདུག་ད་མོས་ད་གང་ལྟར་རེ་བ་ཟེར་ས་འདྲ་གང་ལྟར་ན་སློབ་གསོ་ཟེར་ས་ཚད་དེ་རྫོང་དུ་དེ་ནི་ད་ཉི་མ་དེ་རིང་ནས་བཟུང་སྟེ་ཁྱོད་ཁྱོད་ལ་ཟེར་ས་འདྲ་འདུག་ད་ཁྱོད་ལ་ཟེར་ས་འདྲ་དེ་སྔ་ཁོ་ཡི་ཕི་ཐོག་ན་ད་ཅི་ཚ་ཚ་ལྟའོ་དེ་ཐོག་མིན་ན་ད་དེ་ཚ་ད་ཚ་ཚ་རེད། དེ་ནི་མ་ཚད་པ་གི་ཁྱོད་ཀྱི་ཕར་ཟེར་ས་ནི་ཉོ་རྒྱུ་རྫོགས་ཀྱི་ཆེ་བའི་དེ་ཚ་ལ་ཡིན་ན་ཁྱེད་རང་སེང་ཡང་འདྲ་མི་འདྲ་བས་འགུལ་ན་ད་གང་ལྟར་ན་ཕ་ཁ་ཡ་ཟེར་ས་ནི་མ་བས་ཟེར་མ་རེད་ཟེར། དེ་ནི་ད་གང་ལྟར་ན་ཅི་འདུག་གི་ད་ཏང་ལ་ཡོང་ཤེས་ཟེར་ས་འདྲ་བས་དེ་ཁྱི་དེ་ནི་ད་མོ་ཚ་དང་རོ་བས་ལ་ཡང་ང་འགུལ་རྫོགས་ཀྱི་ད། ད་ཡང་འོང་ས་ལམ་ཁ་ནས་ཀྱང་དངོས་གནས་ད་ཅི་འདུག་གི་ད་ཨ་སེ་ཞིམ་པོ་རྒྱུན་གྲུབ་པ་ཁ་མོ་ཟེར་ས་འདྲ་བས་དུས་ད་གང་ལྟར་ན་ཅི་འདུག་གི་ད་སེམས་རེ་ལ་ད་ཨ་ཙི་ཁ་ཐང་ད་ན་ཙེ་བབ་ཀྱི་སྒོ་ལ་ཡིན་ན་ཆི་ཤི་ད་གང་ལྟར་ཡུམ་མདོག་གི་སྒོ་ལ་ཡིན་ན་ཆི་ཤི་ཟེར་མ་རེད། ད་མོ་མོ་ཧོ་རེ་དྲན་དགོས་དེ་ནི་ད་གང་ལྟར་ན་ཅི་འདུག་གི་ད་ད་རང་གི་ཐོབ་ཐང་དེ་དག་ཐམས་ཅད་བསམ་བློ་དང་མ་ཚད་པ་གོ་མོ་འཕྲོ་ལ་བཅུག་ཚེ་དེ་དངོས་གནས་ཆི་འདྲ་རེ་བས་འགུལ་ད་དེ་དག་བསམ་བློ་དང་དུས་ད་དངོས་པོ་ཅིག་ཅི་འདུག་གི་ད་ད་དེ་ཡི་རི་ད་འདྲ་ཅིག་བཅུག་རྒྱ་བ་རེ་ཟེར་དུས་དེ་ཡི་བསམ་བློ་ཅིག་དང་དུས་ད་དེ་ལྷག་པར་འདི་ལས་ལྡོག་ཚེ་གི་ལྡོག་ཚེ་དེ་ཡོད་ཀྱི་རེད་དྲན་ནས་མ་གཏོགས་པ་གི་ད་རང་གི་དེར་བྱུང་བརྩེ་བ་དེ་ལ་ད་འགྱུར་བ་འདྲ་ཐབས་སོང་བ་དེ་འདྲ་ཞིག་མ་ཡིན་དེ་ནི་ད་གང་ལྟར་དེ་འདྲ་འདྲ་ཟེར་དུས་ནི་དེ་མོ་ཡག་ཟེར་ས་འགྲོ་ན་ཡིན་ཙོག་ཡིན་ད། ད་ཡང་འོང་དུས་ཀྱང་དངོས་གནས་ཅི་འདུག་ད་མིང་ཚ་དེ་ས་ནི་ཁྱི་མེད་གོང་སེམས་ཟེར་ས་ལྡོག་གི་གོང་དུས་ནི་ད་ཡང་མི་ཡོང་ཡོང་ཟེར་དུས་ད་དེ་འདྲ་ཅིག་ཟེར་པ་ཡིན་ཙོག་ཡིན་ད། ད་ཡང་འོང་དུས་ད་ཕ་ཡུལ་ལུང་པ་རེ་ཟེར་ས་དེ་འདྲ་ཅིག་ཟེར་དུས་ད་གང་ལྟར་ན་འཕྲིན་དུ་ནི་ཟེར་ས་འདྲ་ད་གང་ལྟར་འདི་དེ་ཅི་ཉུང་དུང་གོ་ཟེར་ས་འདྲ་ཅི་རིགས་མ་རེད་ཟེར་དུས་ད་གང་ལྟར་ན། མོའི་ལག་ལ་ཡང་ད་སྐབས་དེ་དུས་སྒོར་མོ་27000་ནས་ནང་ཚེ་ལེན་གྱི་ད་ཟེར་དེ་དངུལ་ཚེ་ཀྱང་ད་ཡ་འཆང་ལ་ཡང་སྒོར་མོ་20000་རེ་བའི་ཆ་ཡག་གི་ལ་ཡིན་ཟེར། ད་གང་ལྟར་ན་ལོ་ཙཱ་ཡི་ནང་ཚོ་ལ་34000་5་རེ་ཆོག་ཤོག་ནི་མོ་ལ་ཀྱང་ད་གང་ལྟར་ན་ཟ་རྒྱུ་ཁོ་ཚོང་སྤྲད་འགྲོ་ཟེར། ད་གང་ལྟར་དེ་དག་འདུག་ས་ནི་ལོ་ལས་ཟེར་མ་འདྲ་བས་དུས་ཡ། ད་གང་ལ་གང་ཚང་གི་རང་གི་ཚུགས་རེ་གི་གང་ལྟར་ཁྱེད་ཚོ་གི་ད་ལ་རེ་འདི་ས་འདྲ་རག་དེ་ད་ཟེར། ད་དེ་ཚོ་བས་འདི་ནི་ད་ཕ་ཡུལ་རྩ་བའི་ཁ་དེ་གི་ཁོ་རོག་རྫོང་ད་ས་དེ་ནི་ད་གང་ལྟར་ན་མ་གི་ལ་འདི་དེ་དེ་ས་འདྲ་ཆེ་ཉོས་དེ་སྙིང་པོ་གཉིས་ལ་ཅང་སོ་ཅུང་ད་ཆེ་ཉོ་ལེ་འདྲ་ཟེར་དེ་ད་གང་ལྟར་ན་མོ་རང་གི་ཕ་ཡུལ་དུ་ན་ཡག་ཏུ་འགྲོ་ཟེར་ནས་བུད་སོང་ནི་ཡིན་ཙོག་གི་ད། ད་ཕ་ཡུལ་དུ་ན་ཡག་ཙབ་ཅིག་ཟེར། ད་གང་ཕ་ཡུལ་དུ་ན་ཡག་ཙབ་ད་དེ་འདྲ་འདྲ་ཅིག་རེད། ད་ཚ་ཅིག་ཟེར་དེ་ནི་ཕ་ཡུལ་ནི་ད་དངོས་གནས་སྙིང་པོ་གཉིས་ཡིན་ན་རེད། དེ་ནི་མ་ཚད་པ་མ་གི་ཡིན་ན་རེད། ད་དངོས་གནས་ལོ་ཙཱ་ཡི་ཚར་ཕལ་ཆེར་མི་ཐོང་འགྲོ་ཟེར། ད་དེ་དྲན་གྱི་ན་ཁྱེད་ཅི་ཚོགས་ད་ཤི་སོང་ངོ་ཐུག་པ་ན་གི་དགའ་སྣང་སྐྱིད་སྣང་ད་ཟེར། ད་གང་ལྟར་དེ་འདྲ་ཟེར་ནས་བསྡད་པ་ཡིན་ཙོག་གི་ད། ད་ལྟ་བུ་མོ་མོ་རང་ཆ་མཚོན་སོང་པ་ཡིན་ན་ད་རང་ཉིད་ཀྱི་ཅི་ཚོགས་ད་མི་ཚེ་འདིའི་ཐོག་གི་ཐེངས་དང་པོ་གི་བརྩེ་བ་རྫོགས་གི་ཤུགས་ན་འདྲ། ད་གང་ལྟར་དྲིན་ཆེན་གྱི་མི་རྫོགས་གི་ཤུགས་ན་འདྲ། ད་དེ་དང་ཟེར་ས་ཁ་ཟེར་ས་འདྲ་བྲལ། ད་ཁ་བྲལ་ལས་མ་ཚད་པ་དེར་ཅི་ཚོགས་ད་ཁ་བྲལ་དུས་གནས་སྐབས་སུ་ཡང་ད་ཕན་ཚུན་ཟེར་ས་འདྲ་ད་གང་ལྟར་ན་ཁ་བརྡ་ཙམ་ཡང་མ་རེད་པ། ད་གང་ལྟར་ན་དེ་འདྲ་འདྲ་ཅིག་ཟེར་བསྡད་ནི་ད་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་ཡར་ཕ་ཡུལ་ཟེར་ས་འདྲ་ཙབ་ཚང་ཚང་ད་ད་ནར་ཐོག་དེ་ལས་ཡེ་མ་ཐིམ། དེ་ནི་དངོས་གནས་ད་མོ་བ་ཡར་ཕ་ཡུལ་ཟེར་ས་འདྲ་ཙབ་དེ་ཟེར། ད་ཕ་ཡུལ་ཡར་ཙབ་ཚར་དུས་ད་ཉོ་རྒྱུ་དེ་དག་ཐམས་ཅད་གང་ལ་གང་འཚམ་བྱས་ག་ལ་གོ་དོང་ཅུང་ཙམ་ཅུང་ཙམ་ལག་ལ་འོར་རྒྱུ་ད་མོ་ད་འདྲ་ཅིག་རེད་ཟེར། དེ་དེ་དག་གི་དབང་གིས་ད་འཆམ་ལ་བྱས་མང་པོ་མ་འདྲ་ཅིག་ཉོས་ད་དེ་འདྲ་ཅིག་ཟེར་པ་ཡིན་ཙོག་ད། དེ་ནི་དངོས་གནས་ད་དེ་འདྲ་འདྲ་ཅིག་ཟེར་དེ་འདྲ་ཅིག་ཟེར་འདུག་དུས་ད་སྤྱིར་བཏང་གི་མི་ཚོགས་ཀྱི་དེ་ལ་དེ་ནི་མོ་རུ་ཆ་མཚོན་སོང་པ་ཡིན་ན་ད་དངོས་གནས་ཁྱེད་ཚོ་གི་ད་སུ་ནི་ཙི་བཏང་འོང་དུས་ནི་ཀྱང་ཕ་སྔོན་འགྲོ་རྒྱུ་ཅིག་གི་ཚོ་གི་རོ། ད་གང་ལྟར་དེ་འདྲ་འདྲ་ཅིག་ངོ་འཛམ་གྱི་གོང་སོང་བ་འདྲ་ཅིག་ད་གང་ལྟར་ན་མོ་མོར་ཁྱེད་ཚོ་གི་ད་ཆེ་ཤོས་འདྲ་རེད། ད་ལྟ་ན་འདྲ་མི་དེ་ནི་ད་གང་ལྟར་ཁྱེད་ཚོ་གི་ད་དུས་རྒྱུན་ཟེར་ས་འདྲ་ད་གང་ལྟར་ན་བུད་མེད་ཁྱེད་ཚོ་གི་ད་དགའ་སྤྲོ་འདྲ་ཅིག་རེད། ད་གང་ལྟར་སྤྲོ་སྣང་རིགས་ལ་འདྲ་ཅིག་ཡིན་ཚོ་གི་རེད། ད་གང་ལྟར་ན་དེ་འདྲ་འདྲ་ཅིག་ཡིན་ཚོ་གི་ད། ད་དེ་འདྲ་འདྲ་ཡིན་ཟེར། དེ་ནི་ད་དེ་དུས་ཡིན་ན་ད་དངོས་གནས་སུ་གཅིག་གིས་མི་ཤེས་པའི་ཆི་ཟིག་གི་དང་སེམས་ནང་གསང་བ་ཆེན་པོ་རེ་ཟིག་གི་ཁུག་ན་འདྲ། ད་གང་ལྟར་རང་གི་མ་རྒན་དེ་ར་བཟོ་མ་མྱོང་ལེ་རེད་གི། ད་གང་ལྟར་ནི་མོ་དེ་ན་ལོ་ཙེ་འདུག་ཟེར། ད་བུ་དེ་དང་མཉམ་དུ་དེ་ནི་དངོས་གནས་ཆི་ཟིག་གི་དང་ད་དུས་ཀྱི་ཤ་ཁྲག་གི་ལུས་ཕུང་འདི་དང་ཟེར་ས་ནི་འབྲེལ་བ་ཡང་རེད། དེ་ནི་མ་བརྩིས་པ་སེམས་དང་བསམ་པ་ཡང་རེད། ད་དེ་འདྲ་རེད་རེད་ལེ་རེད། ད་དེ་གི་ཀྱང་སེམས་ལ་ད་སྤྱིར་བཏང་གི་ན་གཞོན་ཕོ་མོ་ཚོ་གི་དེ་ལ་ཕན་ཚུན་ཟེར་ས་འདྲ་གང་ལྟར་ནི་ད་བརྩེ་བ་ཟེར་ས་འདྲ་རྒྱ་ཆེན་པོ་རེད། དེ་འདྲ་རེད་འོ་ལེ་རེད། དེ་ནི་ད་གང་ལྟར་ནི་ཁོང་གཉིས་བར་ལ་གནམ་ས་འདྲ་ར་གི་ཁྱད་པར་ཡོད་པའི་དབང་གིས་ཁ་དེ་ཡང་མ་བྲལ་རང་བྲལ། དེ་ནི་མ་བརྩིས་པ་གི་ཁ་བྲལ་བའི་གནས་སྐབས་སུ་ཡང་ད་ཁོ་རང་གི་དེ་མི་ཤེས་ཀྱི། ད་གང་ལྟར་ནི་དེ་དག་གི་བསམ་བློ་ཅིག་གཏོང་དུས་ད་དངོས་གནས་མིང་མཐའ་ཟེར་ས་འདྲ་ཆི་མེད་གང་མི་འདུག་ལེ་རེད། ད་རེད་ཀྱི་མི་ད་དེ་ནི་ད་གང་ལྟར་དེ་ལ་ཡང་ད་རྒྱུ་མཚན་དང་གནས་སྐབས་ད་མང་པོ་མང་པོ་ར་གི་དབང་གིས་ད་ཁོ་གཉིས་ཀྱི་བརྩེ་བ་དེ་མི་སེམས་ལ་ཟེར་ས་འདྲ་ཕར་ཉར་བསྡད་ནི་ད་གང་ལྟར་ནི་དེ་འདྲ་ཅིག་ཟེར་པ་རེད་ཟེར་གི། ད་དེ་འདྲ་ཅིག་ཟེར་པ་རེད། དེ་ནི་ད་མི་སུ་ལ་ཟེར་ས་འདྲ་གང་ལྟར་སྔ་མ་ནང་བཞིན་གྱི་དགོད་སྒྲ་འདྲ་ཅིག་མེད་འགྲོ་རྒྱུ་དང་། དེ་ནི་ད་ཡང་ངོ་འཛུམ་གྱི་མྱོང་འགྲོ་ཁོ་ས་ད་དེ་འདྲ་ཅིག་ཡིན་ས་རེད་ཟེར། གང་ལྟར་དེ་འདྲ་ཟེར་ནས་འདུག་འདུག་དེ་གནས་སྐབས་སུ་ད་མི་མ་རྒན་དེ་གི་དེ་ནི་བུ་མོ་ཟེར་ས་འདྲ་ད་ཁྱོད་ཆི་རེད་དེ། དེ་ནི་ཁྱོད་ཟེར་ས་འདྲ་མོར་སྐད་ཆ་བདེན་པ་ཟེར་ས་འདྲ་ཤོད། དེ་ནི་དཔེར་ཆ་བཞག་པ་ཡིན་ན་ད་ད་དེ་ཆི་ཟིག་གི་ད་ད་དེ་ན་ལ་ཨ་ཉོག་གི་ཉོག་ཟེར་བའི་དེ་ནི་ལོ་ཙིག་ཙིག་ར་ལས་ཀ་ལས་རེད་ལས་མི་རེད། ད་དེ་ནང་ནས་ཟེར་ས་འདྲ་ད་ཡང་མིན་ན་ཁྱོད་ལ་བརྙས་བཅོས་ཟེར་ས་འདྲ་འདྲ་མི་འདྲ་འདྲ་ཅི་རེད་ལས་ཨེ་རེད། ཡང་དེ་མིན་ན་ཁོ་རང་ཚོ་གི་ཆི་ཟིག་གི་ད་ད་ཁྱོད་ཟེར་ས་འདྲ་སྡུག་གི་ཟེར་ས་འདྲ་ཅི་གཏོང་ལས་ཨེ་རེད། ཡང་དེ་མིན་ན་ད་ག་འདྲ་ཅིག་ཅི་རེད་ལས་རེད་ཟེར་མ་འདྲ། ད་གང་ལྟར་ནི་བུ་མོའི་སེམས་ཟེར་ས་འདྲ་མ་གི་མི་ཤེས་རྒྱུ་ར་ག་ནོ་ཟེར་མ་འདྲ་བས་དུས་ད་དངོས་གནས་དེ་འདྲ་འདྲ་ཅིག་མཛད་དུས་ནི་ད་མོར་ཡོང་ནས་ཅི་དེ་ཟེར་ས་འདྲ་དྲི། ད་དེ་འདྲ་ཅིག་དྲི་རོགས་ཟེར། ད་མོར་ཆ་མཚོན་པ་ཡིན་ན་དངོས་གནས་སེམས་སྡུག་རུ་སྐད་ཆ་ཟེར་ས་འདྲ་ད་ཤེས་ས་རེད། དྲིན་ཆེན་གྱི་མ་རྒན་དེ་འོ་ལེ་རེད། ད་དེ་ནི་ད་གཉིས་ནས་ད་ཆི་ཟིག་གི་ད་དེ་ལ་སོང་འདུག་རྒྱུ་ཟེར་ས་འདྲ་ཆོ་དེ་ནི་ད་གང་ལྟར་ནི་དེ་ནི་ཟབ་ལོ་རྒྱུས་སོང་རྣམ་ཐར་ཟེར་ས་འདྲ་ད་གང་ལྟར་བཙལ་མ་ཆེ་གཉིས་མ་ལུས་པ་བས་དེ་ནི་ད་མོ་ཐེངས་དང་པོ་དེ་ན་ཕར་འགྲོ། དེ་ནི་ད་ཆི་ཟིག་གི་ད་ཉོག་ཟེར་དེ་ནི་དེ་གང་ལྟར་ནི་བུ་དེ་གི་སྔོན་མ་ནས་ཟེར་ས་འདྲ་ད་ངས་མ་ཉིད་ཟེར་ས་འདྲ་ཨོ་སྒོར་མོ་ཁྲི་10་ཙམ་གི་ཟེར་ས་འདྲ་ད་ད་འདྲ་རོགས་པ་ཟེར་ཡོང་དུས་དེ་གནས་སྐབས་སུ་ནས་ཀྱང་སེམས་ཟེར་ས་འདྲ་ད་མོ་བློ་བབས་སོང་གི་འདྲ་ཕར་གྱི་དེ་འདྲ་འདྲ་ཡིན་ས་འོ་རེད། དེ་དེ་དུས་གནས་སྐབས་སུ་ཀྱང་སེམས་དེ་འདྲ་ཅིག་སྐྱོང་ཡོད་པ་དེ་འདྲ་ཅིག་ཡིན་ས་འོ་རེད། དེ་ནི་དེ་རྗེས་ནས་ད་གང་ལྟར་དེ་འདྲ་དེ་འདྲ་རེད་ཚར་དུས་ད་ཁོ་གཉིས་མོ་གི་ད་ཆི་ཟིག་གི་ད་སྐད་ཆ་ཟེར་ས་འདྲ་དེ་འདྲ་དེ་འདྲ་ཤེས་རོགས། དེ་ནི་དངོས་གནས་ཁོ་གཉིས་མོ་གཉིས་ཆི་ཟིག་གི་ད་ད་གང་ལྟར་ནི་ན་གཞོན་ཕོ་མོ་གི་ཚོགས་ཀྱི་དེ་གི་ད་ཆི་ཟིག་གི་ད་སྣང་བ་ཚོགས་ཀྱི་དེ་ད་སུ་ཀྱང་འགོག་མི་ཐུབ་པ་ཅིག་རེད། ད་དེ་དབང་གིས་ད་ཁོ་གཉིས་ཡང་དེ་འདྲ་གི་བརྩེ་བ་ཟེར་ས་འདྲ་ཆགས་གང་ལྟར་དེ་འདྲ་ཅིག་རེད་དེ། ད་དེ་རེད་དེ་དེ་ནི་ད་ཁ་ཚང་ཡར་འོང་དུས། ད་དེ་བུ་དེ་ཁོ་རང་ཁོ་ཀྱང་ད་མོ་ཡར་འོང་ཟེར་ས་འདྲ་ཤེས་ཡོད་ལེ་མ་རེད། ད་ཁོ་གི་ཀྱང་ད་མི་ནག་ཟེར་ས་འདྲ་འདི་ཡོད་ཆགས། ད་ཆ་ཡི་ཟེར་ས་འདྲ་དེ་འདྲ་འདྲ་འཕོང་ཡོད་ཀྱི་རེད། དེ་ནི་མོ་ཆ་མཚོན་པ་ཡིན་ན་ད་ད་ད་ཨ་ཅེ་དེ་ཚོ་གི་རེད། ད་གང་ལྟར་ནི་མོ་ཉོ་ཚོ་འདང་འདུག་ས་དེ་ཚོ་གི་མ་གི་དེ་ནི་མ་བརྩིས་པ་ཁོ་མ་ཡིན་ས་སྔོན་མ་ཟེར་ས་འདྲ་ཡ་ད་དེ་རྩིས་འདྲ་ཅིག་འོང་འདུག་མོ། ད་དེ་མ་གི་དེ་གི་དེ་ནི་ད་ཆི་ཟིག་གི་ད་ད་རྫས་ས་ཟེར་ས་འདྲ་ཤེས་ས། ད་གང་ལྟར་ནི་ད་ལོ་གཉིས་གོང་མ་ད་ཉུང་མོ་ཅན་ཡིན་ན་ཚང་མ་ཤེས་ཀྱི་རེད། ད་གང་ལྟར་དེ་འདྲ་འདྲ་རེད། དེ་ད་རྩེ་ནི་གཉིས་ཟེར་ས་འདྲ་མ་ཤེས་པ་བས་དེ་ནི་ད་གང་ལྟར་ནི་ཚང་མ་ཡང་མ་དེ་ད་རང་གི་མ་གི་དེ་རེད་ན་རོ་དེ་འདྲ་ཟེར་ས་འདྲ་རྫས་དེ་ནི་ཕ་ཤེས་ད་མི་དེ་འདྲ་ཅིག་ཟེར་ལེ་ཡིན་ཟེར་ཡ། དེ་ནི་དངོས་གནས་མ་གི་གི་ཀྱང་ད་ཆི་ཟིག་གི་ད་དེ་ཚོ་གི་དེ་ས་འདྲ་ལུས་དེ་ད་སྤྱིར་བཏང་གི་ངེད་གཉིས་དེ་ས་འདྲ་སྐྲག་དགོས་རེད། དངོས་གནས་ལུས་སྐྲག་དགོས། ད་རྩེ་ནི་སྒོར་མོ་ཁྲི་10་ཙམ་ཚོ་གི་དེ་དངོས་གནས་གི་ད་ལྟ་གི་ནང་བཞིན་ཡིན་ན་རེད། དེ་དུས་ཀྱི་གནས་སྐབས་སུ་ཡིན་ན་རེད། ད་གང་ལྟར་ནི་ཉིན་འདྲ་ས་འདྲ་རྩ་ཆེ་གི་ད་གང་ལྟར་འཆམ་ས་རེ་བྱེད་པའི་བུ་ཆུང་ཅིག་ཡིན་ན་ཡང་ད་སྒོར་མོ་ཁྲི་10་ཙམ་གི་རོགས་རམ་ད་རྒྱབ་འཛུགས་དགོས་ཀྱི་དེ་ད་དཀའ་མོ་ནང་ལ་ཧ་ཁུང་པོ་ཆགས་ཟེར་ས་འདྲ་རེད། དེ་ནི་དེར་ཆ་མཚོན་པ་ཡིན་ན། ད་ངའི་མ་ཡིན་ཆ་མཚོན་པ་ཡིན་ན་ད་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ཟེར་ས་འདྲ་ད་ཆི་ཟིག་གི་ད་མོ་ཤེས་ཆི་ཟེར་ས་འདྲ་བས་ད་ཚེ་སྲོག་གི་ཟེར་ས་འདྲ་དེ་འདྲ་བཏང་འདུག་དུས་ད་དངོས་གནས་དེ་འདྲ་གི་དུག་སོག་གོ་ར་གི་པ་ཚོ་གི་ཧུ་ན་འདྲ་ད་གང་ལྟར་ནི་མི་ཡ་རབས་སྤྱོད་བཟང་ཅན་གི་དེ་འདྲ་ཅན་གི་ད་གང་ལྟར་ནི་ཤ་ཚ་སྙིང་རྗེ་ར་སྒང་དེ་ནི་དེ་འདྲ་ཅན་བེ་ཡོང་ལེ་རེད། ད་དེ་དག་ཆ་མཚོན་པ་ཡིན་ན་ཀྱང་རྗེས་ནས་ཀྱང་ད་དངོས་གནས་ཁྱེད་གཉིས་དེ་འདྲ་བརྩེ་བ་དེ་ཆགས་པ་དེ་ཡང་ད་མ་གི་གི་ཀྱང་ཆེ་རྒྱུས་ལོན་འདྲ་ཟེར་འདུག་གི་རེད། མོ་ལ་ཡང་ཆེ་ད་གང་ལྟར་ནི་རྒྱུས་ལོན་བཟོ་གི་མི་ད་མོ་ལ་ཡང་ཆེ་བསམ་ཤེས་འདྲ་ཟེར་འདུག་གི་རེད། ད་གང་ལྟར་དེ་འདྲ་འདྲ་ཅན་ཟེར་འདུག་ནི། ད་དེ་འདྲ་ཅིག་རེད། དེ་ནི་ད་ངའི་མ་གཉིས་སྐྲག་དགོས་ས་གཙོ་ཆེ་ཡ་དེ་ཟེར་ས་འདྲ་རྒྱ་ལ་ག་དུ་སྲིད་པ་ད་ངའི་གཉིས་བར་ངའི་ཁ་གཉིས་བར་ད་ཀ་གཉིས་བར་ཟེར་ས་འདྲ་ད་གང་ལྟར་གནམ་ས་ཁྱད་པར་འདྲ་ཅིག་འདི་འདྲ་ཅིག་འཇོག་འདུག་ལ། ད་དེ་དག་གི་དབང་གིས་ཡང་ཆི་ཟིག་གི་ད་དེ་སྐོར་ནས་ཟེར་ས་འདྲ་ཟེར་འདྲ་མི་འདྲ་རེ་རེ་ཡིན་ན་ད་ཡང་དངོས་གནས་ཆི་ཟིག་གི་ད་བཙལ་ནས་ད་ཁྱེད་གཉིས་ཟེར་ས་འདྲ་འགྲིག་རྒྱུ་ཡོད་མ་རྩ་མེད་ལི་ཁ་དེ་ན་ད་དེ་ཁ་དེ་ན་ལ་དེ་ནི་སྒོར་མོ་ཁྲི་ལ་10་ཙམ་ཡི་དེ་ཟེར་ས་འདྲ་དེ་པ་ཁོ་གི་ཟེར་ས་འདྲ་ད་གང་ལྟར་དེ་འདྲ་རེ་བའི་ཤེས་ནོར་རེ་ད་དེ་མ་གཏོགས་པ་གི་ད་དེ་ལ་གི་ཞོ་ཧོང་ད་གི་དེ་དག་གི་ཀྱང་ད་ངའི་མ་གཉིས་གི་ཤི་ས་ར་ད་དེ་བློ་ཟེར་ས་འདྲ་དྲང་མོ་མར་བབས་ད་གང་ལྟར་དེ་འདྲ་འདྲ་ཆེ་བའི་མི་ད་རྒྱུ་དེ་རེད། ད་དེ་གི་ཡར་གི་ཡང་ཕར་ཤོག་རྒྱུ་འདྲ་ཅིག་རེད་ནི་ད་རྒྱ་གར་ཟེར་བ་ངའི་མ་གཉིས་ལ་ད་སྐར་མ་མོ་ཟེར་ས་འདྲ་ད་ཨོ་ད་ཆ་མཚོན་པ་ཡིན་ན་དངོས་གནས་ཆི་ཟིག་གི་ད་མེད་རྒྱུ་དེ་རེད། ད་དེའི་དབང་གིས་ད་དེ་ཙམ་དུ་འཇིགས་དགོས་པ་ཡིན་ན་ད་འཇིགས་དུས་ས་ཉན་ལེ་མ་རེད་ཟེར་མ་འདྲ། ད་གང་ལྟར་ནི་སེམས་གསོ་གི་ཚོར་དེ་སྐད་ཆ་འོང་ན་རེད། ད་གང་ལྟར་ནི་དེ་འདྲ་འདྲ་ཟེར་ས་འདྲ་ད་གང་ལྟར་གནམ་ས་ཁྱད་པར་རྒྱ་བོ་ལས་དེ་ད་དབང་གིས་ད་གང་ལྟར་ཆོག་གི་ཀྱང་ད་དེ་ད་ཟེར་ས་འདྲ་བསམ་མ་འདུག་ད་གང་ལྟར་ནི་ལས་རེད་གི་ཟེར་ས་མི་རྫོགས་ཀྱི་དེ་ལྟར་སུ་ཡིན་ན་ཡང་ད་གང་ལྟར་དེ་འདྲ་ཀྱང་འོང་དགོས་ཀྱིན་ས་རེད་ཟེར་མ་འདྲ། ད་གང་ལྟར་དེ་འདྲ་འདྲ་རྫོགས་འདུག་ན་ད་མ་གི་གིས་ཀྱང་རང་གི་སྨྱོ་བ་གི་སྐད་ཆ་རྫོགས་དགོས་ཤོག་ན་རེད། མ་བརྩིས་པ་གི་མོ་ལ་དེ་ནས་བསམ་ཤེས་ཀྱི་སྐད་ཆ་རྫོགས་དགོས་ཤོག་ན་འདྲ། ད་སློབ་གསོ་རྫོགས་དགོས་ཤོག་ན་འདྲ། གང་ལྟར་དེ་འདྲ་མང་པོ་ཅིག་ཤེས་ད་དེ་འདྲ་ཅིག་ཟེར་དེ་རྫོགས་ཡིན། ད་དེ་དབང་གི་མོས་ཀྱང་མ་གི་གི་ཁ་ཟེར་ས་འདྲ་ཉན་ཁ་ཟེར་ས་འདྲ་མ་ཉན་རང་ཉན་རེད་ཟེར་ནས་ཉན་ནས་དེ་ནས་ད་ཅི་འདུག་ད་ད་ཟབ་ལོ་རྒྱུས་ཟེར་ས་འདྲ་ད་གང་ལྟར་མོ་ཧོ་མོ་ཧོ་ད་སྔོན་མ་དེ་ད་ཡ་ཤེས་བྱས་པ་ཡིན་ན་ད་དངོས་གནས་ཚང་མ་གི་ད་ཅི་འདི་འདྲ་གི་སང་སང་ཚབ་ཚབ་དུས་ད་མོ་གི་ཡང་ད་ཐང་ད་འདྲ་ཅིག་མ་ཅི་རང་ཅི་འདྲ་ཅིག་ད་ངོ་མ་གི་ད་འདྲ་ཅིག་རེད་དོ་རེད་ཅི་དང་གི། སྤོབས་པ་དང་དེ་ནས་ཆི་ཟིག་གི་ད་འགན་འཁྲི་ཟེར་ས་འདྲ་ཆེན་པོ་ར་བའི་འདུག་ནི་ས་བ་ལས་ཀ་ཟེར་ས་འདྲ་ད་གང་ལྟར་ནི་རང་གི་བརྩེ་དུང་རང་གི་ཟེར་ས་འདྲ་ད་གང་ལྟར་ནི་དབང་རྒྱུ་འདྲ་ཅིག་ཟེར་ཟེར་སྒྲུབ་ཡ་དང་སྒྲུབ་མ་ཕོད་པ་ཆེ་བོ་དེ་ནི་ད་ཁོང་གཉིས་བར་ལ་དེ་སྔོན་མ་གི་ད་ལོ་རྒྱུས་དེ་དག་ཐམས་ཅད་དང་དེ་ཁྱིམ་ཚང་གི་ཁྱད་པར་ད་དེ་དག་ཡ་ཟེར་ཤེས་དགོས་ན་དེ་ཚང་མ་ཙམ་མོས་ཀྱི་དང་མི་བབ་ཀྱི་ད་གང་ལྟར་དེ་འདྲ་ཅིག་རེད་དོ་རེད། ད་ལོ་ཉིན་འདི་མགོ་ནས་ཟེར་ས་འདྲ་ཉན་མྱོང་མཁན་ཡོད་ན་ད་ཤེས་ཀྱི་ད་གང་ལྟར་དེ་འདྲ་ཅིག་རེད། དེ་ནས་དེ་འདྲ་ཅིག་ཟེར་གྱི་ད་མོ་གི་ཀྱང་ད་རང་གི་བརྩེ་དུང་དེ་ཟེར་ས་འདྲ་སེམས་ལ་ཉར་གྱི་མ་གཏོགས་པ་གི་ད་གང་ལྟར་སུ་ལ་ཟེར་ས་འདྲ་ངོ་མི་ཐབས་ཀྱི་ད་གང་ལྟར་དེ་འདྲ་འདྲ་རེད་ཟེར་ས་འདྲ་རེད་ཡ་དེ་ནི་ད་གང་ལྟར་དེ་འདྲ་འདྲ་ཅིག་ཟེར་དེ་ནི་ད་བསྡད་པ་ཡིན་དོ་ཡ། ད་ ད་དངོས་གནས་དེ་འདྲ་འདྲ་ཅིག་བསྡད་ཡོད་ས་རེད། གང་ལྟར་དེ་འདྲ་འདྲ་ཅིག་བསྡད་དེ་འདྲ་ཅིག་ཟེར་དུས་ད་སྤྱིར་བཏང་གི་ཁོང་མ་གཉིས་ལ་ཆ་མཚོན་པ་ཡིན་ན་ད་མོ་གི་དངོས་གནས་ལས་ཀ་འདྲ་ལས་ཀ་ཟེར་ས་འདྲ་ད་གང་ལྟར་ཉོ་རྫུ་དེ་ན་སོང་རེད་དེ་ད་གང་གི་ད་སྔོན་མ་ཡང་སྒོར་མོ་ཁྲི་ཕྲག་བརྒྱ་ཡག་གི་རེད་ཟེར། རྗེས་མ་ཡང་མོ་ཡང་འགྲོ་དུས་ཡང་སྒོར་མོ་ཁྲི་གཉིས་རེ་སྟོང་ཕྲག་བདུན་ཕྲག་རེ་ཆད་ཁུ་རྒྱུ་ད་ཟེར། ད་དེ་ད་འོ་རེད་ཟེར། དེ་མ་ཟད་པ་སྔོན་མ་སྔོན་མ་གི་གནས་སྐབས་སུ། ད་སྨན་གཡོག་ཟེར་ས་འདྲ་སྒོར་མོ་ཁྲི་10་ཙམ་བཞག་ཡོད་ཀྱི་དེའི་ནང་ནས་ཁྲི་10་ཙམ་དེ་ཞལ་ལས་སོང་ལེ་མ་རེད། ད་དེ་ནས་ཡང་སྒོར་མོ་ཁྲི་12་རེ་ཆ་ལྷག་ཡོང་ན་ད་ཚར་ལྷག་ཡོད་རེད། ད་དེ་དག་ཚུར་རྒྱབ། ད་གང་ལྟར་ཁྱིམ་ལ་ཡང་ཁྱེད་ཟ་རྒྱུ་འཐུང་རྒྱུ་འདྲ་ཅིག་ཉོ། དེ་ནས་མ་ཚད་པ་གི་ཁྱིམ་ལ་ཡང་ཁྱེད་དངོས་གནས་ཁྱེད་ཚོ་གི་ད་གང་ལྟར་གཏིང་རྒྱུ་ཐམས་ཅད་ཁྱེད་སོ་མ་འདྲ་ཅིག་རེད། ད་དེ་འདྲ་ཅིག་རེད་དུས་ད་དངོས་གནས་མི་ཐམས་ཅད་ཀྱིས་ཀྱང་ད་གང་ལྟར་ནི་ཁྱེད་ཚོ་ཅང་ཤོད་མི་ད་ཟེར་མ་རེད། ད་འཇིག་རྟེན་གི་ཁྱེད་ཚོ་གི་ད་ཟ་རྒྱུ་ཚང་མ་དེ་འདྲ་ཅིག་རེད། ད་ཡིན་མ་ཡིན་དངོས་གནས་ཁྱེད་ཚོ་གི་ད་གང་ལྟར་རྒྱ་ཡོད་རེད་ཟེར་ས་འདྲ་ནི་ད་ཚོང་ར་ཅིག་ཙམ་ཚོ་བུད་སོང་ལེ་ཚོང་ར་རྒྱ་བུད་སོང་ལེ་ཚོང་འདྲ་ཅིག་མ་གཏོགས་པ་གི་ད་ནི་གཏོང་ལེ་ཚོང་བ་དེ་ར་རྩ་བ་ཉིད་ནས་མེད་རྒྱུ། ད་གང་ལྟར་སེམས་ཚ་ཚ་སྔོན་ན་དེ་འདྲ་ཅིག་རེད་ལེ་ཡ། ད་དེ་འདྲ་ཅིག་རེད་དེ་རེད་དེ་ལེ་རེད་དོ་ད། དེ་མ་ཚད་པ་གི་ད་ཁོ་མ་གཉིས་ལ་ཆ་མཚོན་པ་ཡིན་ན་ཡང་ད་སྔོན་མ་གི་དངུལ་དེ་དག་གི་དབང་གིས་ད་ལྟ་ཡིན་ན་ཡང་ད་སྒོར་མོ་ཁྲི་3་གྲངས་ཙམ་ཞིག་ཉར་རྒྱུ་ཡོད་པ་བཟོ་གི་རེད། ད་གང་ལྟར་དེ་འདྲ་ཅིག་རེད་དོ། དེར་ཆ་མཚོན་སོང་པ་ཡིན་ན་ད་ཁོ་གཉིས་ཀྱི་བསམ་མོས་བསམ་ཤེས་ནས་ད་མོས་གཉིས་ཀྱི་ཁྱིམ་ཚང་དེ་ལ་དེ་དེ་སྔ་ཚེ་ས་འདྲ་འོང་མ་མྱོང་རེད། སྒོར་མོ་ཁྲི་བཟོ་རྒྱུ་དེ་ཁྲི་ཁྲི་ནས་ཉར་འདུག་རྒྱུ་དེ་རྩ་བ་ཉིད་ནས་འོང་མ་མྱོང་བཟོ་གི། ད་དེ་དུས་ནས་སྐབས་སུ་འདྲ་ཡིན་ན་ད་སྒོར་མོ་ཁྲི་3་འདྲ་རེད་ཟེར་ས་འདྲ་ད་མོར་ཉར་རྒྱུ་རེད་རེད་དོ། ད་མོར་བཟོ་གི་ཁོ་ན་འདྲ་ད་གང་ལྟར་ཁོ་ཚང་ལ་ད་ཉར་རྒྱུ་རེད་འདྲ་ཅིག་རེད། ད་གང་ལྟར་དེ་འདྲ་ཅིག་རེད་ལེ་རེད་ཟེར། དེ་མ་ཚད་པ་གི་ད་ཨ་ཉོ་པ་གཉིས་ཡང་དངོས་གནས། ད་སྤྱིར་བཏང་གི་ཤ་ཚ་ལེ་རེད་ཟེར་ས་འདྲ་བས་དུས་ཡང་ད་གང་ལྟར་ནི་ཁོ་མ་གཉིས་སྨན་ཁང་འགྲོ་དེ་འདྲ་ཟེར་དུ་མང་པོ་ལྷག་ཅི་ལ་དེ་འདྲ་ཅིག་བས་ལེ་རེད། ཁོ་གཉིས་ཀྱི་ཡང་ཁྱེད་བསམ་ཤེས་འདྲ་ཐུབ་རྒྱུ་དེ་སྒོར་མོ་གི་སྒོ་ནས་ཡང་ཁྱེད་ཁྱེད་ཚོ་གི་ད་དངོས་གནས་བསམ་བློ་ལ་གཏོང་ཐུབ་རྒྱུ་སྤྱིར་བཏང་དཀའ་རྙོག་བཟོ་རྒྱུ་དེ་ཆུང་ཆུང་དུས་ནས་ཁྱེད་རྩུབ་ལོག་ཡག་བཙོང་འདྲ་ཁྱེད་ད་གང་ལྟར་དེ་འདྲ་ཅིག་ཡིན་ས་རེད། ད་དེ་དག་གི་དབང་གིས་ད་དེ་འདྲ་འདྲ་རེད་རེད་ཟེར། ད་དེ་འདྲ་རེད་རེད་ཟེར། དེ་ནས་ད་དངོས་གནས་ཁྱེད་ཚོ་གི་ད་ཐག་རིང་སྐད་ཆ་ད་རྒྱང་གྲགས་དྲི་མ་ཐག་ཚོ་ཁྱེད་ཚོ་ད་དེ་འདྲ་འདྲ་བས་དུས་ད་ཁོ་མ་ཡིན་གི་གི་དེ་ནས་མི་ཚེ་གི་བརྒྱུད་རིམ་དེ་ད་ཚེ་མ་ཤེས་རུང་ཅིག་སང་སང་དེ་འདྲ་ཅིག་ཐོག་དེ་ད་ཚོ་ད་དེ་དབང་གིས་ད་སྐབས་དེ་དུས་ཡང་འཚོ་བ་འདྲ་ཅིག་ཡག་ཅིག་ཅིག་ད་དེ་འདྲ་ཅིག་རེད་ཡོང་དུས་ད་ཁོ་མ་གཉིས་ལ་ཁོ་མ་གཉིས་མ་རེད། ཁོ་མ་ཡིན་ཁ་ཐམས་ཅད་ལ་ད་ཁྱེད་ཚོ་གི་ད་རྒྱུ་འཚོ་བ་ཡང་འཇིགས་ཤི་ད་རེད་ཟེར་ས་ན་ད་དེ་ཡང་གང་ད་སྔོན་མ་གི་ད་མོ་རང་ཉིད་ཀྱི་ཕ་ཡ་དེ་ནས་ཨ་ཉོ་དེ་གཉིས་ཆ་མཚོན་པ་ཡིན་གང་ན་གི་ཕ་དེ་ནས་མོ་གི་མ་གི་དེ་གི་ད་སྔོན་མ་གི་འདུག་རོགས་འདུག་ག་ཁོ་ན་གང་ད་ནི་ད་དེ་ཚེ་གོ་སོང་རྒྱུ་འདྲ་ཅིག་གང་ད་དེ་འདྲ་འདྲ་ཅིག་རེད་རེད་ཟེར་ན། ད་ད་ལྟ་ཁྱེད་ཚོ་གི་ད་ལྷག་པར་དུ་མོ་གི་ད་རང་གི་དགའ་ས་དེ་དང་ཁ་ཡང་བྲལ་ཁ་བྲལ་ལས་མ་ཚད་པ་གི་ད་ཟླ་བ་ཡང་གཉིས་གསུམ་གསུམ་གྱི་རེད། ད་གང་ལྟར་ད་ཚར་སོང་ཞིག་རེད་ལོག་གི་ཡོད་དོ། ད་དེ་དེ་ནས་སྐབས་སུ་ཡིན་ན་ད་ཁྱིམ་ཚང་དེ་ལ་དེ་ནས་དངོས་གནས་ད་སུ་ནས་ཀྱང་ད་མོར་ཆ་མཚོན་པ་ཡིན་ན་མ་ཧ་འདྲ་ཅིག་ད་ཡག་མོ་མ་རེད་བཟོ་གི་རེད། ད་གང་ལྟར་ད་འདྲ་ཅིག་འོང་དུས་ནས་སྐབས་སུ་རེད་དོ། ད་སྤྱིར་བཏང་གི་ད་ཕ་ཡ་དེ་གི་ཟེར་ས་འདྲ་ད་འདྲ་ཅིག་ཟེར་ནས་སྐྱོར་བསྡད་ན། དེ་ནས་དེ་ས་འདྲ་ད་འདྲ་ཅིག་ཟེར་བུད་སོང་ལེ་རེད། ད་དེ་བུད་སོང་པ་ཡིན་ན་ཡང་ད་མ་གི་དེར་ད་འདྲ་ཟེར་ན་ད་ད་འདྲ་ཅིག་རེད་དུས་དངོས་གནས་ད་ཁོ་ཚང་གི་ཁྱིམ་ཚང་དེ་ད་འཁོར་བ་དེ་ཟེར་ས་ན་ད་བུ་མོ་དེ་ཟེར་ན་ད་མོ་རྫོང་དུ་རེད་ལེ་ཡ། ད་མོ་ཁེ་རེ་ཟེར་ས་འདྲ་སྐྱོང་ཡོང་པ་ད་དེ་འདྲ་ཅིག་རེད་རྫོགས་རེད་གི་མ་ཧ་འདྲ་ཡང་ད་ཅིག་རྒྱག་འདུག་རྒྱུ་ད་གང་ལྟར་ནི་མི་རྫོགས་རྒྱུ་དེ་ཡ་ཟེར་ན་འགྲོ་དུས་ཡང་དེ་འདྲ་ཅིག་འོ་རྒྱུ་དང་ད་གང་ལྟར་དེ་འདྲ་ཅིག་རེད་ལེ་མ་རེད། མ་ཧ་རྫོགས་རྒྱུ་དེ་ནི་ད་ཅིག་གླང་བུ་མིན་པ་ཚོ་བ་འདྲ་ཅིག་ད་གང་ལྟར་དེ་འདྲ་ཅིག་འུ་ད་རྒྱུ་དེ་ད་དེ་འདྲ་ཅིག་རྫོགས་ཤིག་ད། དེ་ནས་དེ་འདྲ་ཅིག་ཡིན་དུས་ད་དེ་དུས་གནས་སྐབས་སུ་ད་སེམས་ནང་ནས་ཀྱང་རང་གི་ད་ད་དེ་བུ་དེ་དངོས་གནས་བརྗེད་ཐུབ་རྒྱུ་ཅིག་མི་གདའ། དེ་ནི་ད་གནམ་ས་ར་གི་ཁྱད་པར་འོ་དུས་ད་ཚེ་དེ་མོ་གི་ཕ་ལ་ཟེར་ས་འདྲ་གང་ལྟར་ནི་ད་ཅི་རྫོགས་ད་འབྲེལ་བ་འདྲ་ཅིག་གང་ལྟར་ད་དེ་འདྲ་ཅིག་ཟེར་དགོས་ན་ཡང་ཟེར་མ་ཕོད། ད་གང་ལྟར་དེ་འདྲ་གི་ལྷག་བསྡད་ཀྱི་ད་དེ་གནས་སྐབས་སུ་རེད་རྫོགས་ཤིག་ད། ད་དེ་དུས་གནས་སྐབས་སུ་ད་ཁོང་མ་ཚོ་ཡིན་ན་ཁྱོད་འཚོ་བ་འདྲ་ཡང་འཇགས་དེ་འདྲ་ཅིག་རེད། འདི་དུས་ད་དངོས་གནས་མ་ཧ་འདྲ་ཅིག་རྒྱབ་བཞག་པ་ཡིན་ནའང་འདྲ་གང་ལྟར་ཆ་འདྲ་ཅིག་ཡིན་སོང་པ་ཡིན་ན་ཡང་ད་གང་ལྟར་ནི་སྔོན་མ་གི་ཕ་ཡ་དེ་གི་ཟེར་ས་འདྲ་འཁོར་རྒྱུ་རིག་རྒྱུ་ད་ཚོར་རྒྱུ་ཟེར་ས་འདྲ་དེ་འདྲ་ཅིག་རེད་ཟེར་རེད་ཟེར། ད་དེ་འདྲ་ཅིག་རེད་ཟེར་རེད་ཟེར། དེ་ནས་དངོས་གནས་ད་ཆ་མཚོན་པ་ཡིན་ན། ད་ཉིན་ཞིག་ལ་ད་མོ་དེ་ཅི་ཙོག་ད་དེ་རེད་ཟེར་ཙོག་གི་རེད། གང་ལྟར་བཙལ་ས་འགྲོ་ལེ་འདྲ་ཅིག་ཟེར། དེ་ནས་ཡར་ཅིག་འོང་དུས་ད་དངོས་གནས་འཆམ་མཐུན་ན་ལ་ད་མོའི་ཕ་ཡ་ཟེར་ས་འདྲ་དེ་བཙལ་བསྡད་ད་ཟེར་ཡ། ཕ་ཡ་དེ་བཙལ་བསྡད་ད་ཟེར། དེ་མོས་དངོས་གནས་གང་ཡང་ཅིག་མ་མཛད། ད་གང་ལྟར་ན་ཡང་འཆམ་དུ་ཡང་འཛུལ་ལེ་ཅིག་ཟེར་བསྡད་པ་ཡིན་ཟེར། ད་མོའི་མ་གི་གི་ད་ཅིག་ངུ་ལེ་འདྲ་ཟེར་ནི་ན་ད་མང་པོ་རེ་ཤེས། ད་གང་ལྟར་དེ་འདྲ་ཅིག་ཟེར་འདུག་ཤི་ད་ཟེར། དེ་ནས་མོར་ཆ་མཚོན་པ་ཡིན་ན་ད་ཁོ་གཉིས་ཀ་དེ་ཟོར་རྫོགས་གི་རེད། ད་ཤ་ལེ་ཟོར་དུ་ནང་ཅི་མ་རེད་ལེ། དེ་ནས་ད་དེ་གཡས་ཤོག་དུ་ན་ལ་ཟེར་ས་འདྲ་ད་གང་ལྟར་འདུག་ས་ལ་ཅང་ལ་བསྡད་དེ་ཁ་རོག་སྐད་ཆ་ཟེར་ས་འདྲ་ཉན། ད་དེ་འདྲ་ཟེར་བསྡད་བསྡད་པ་ཡིན་ཟེར་ད། ད་མ་གི་ཁོས་དངོས་གནས་སྤྱིར་བཏང་གི་སྡུག་གཏམ་མང་པོ་ཅིག་བཤད་ཤི་ད་ཟེར་ཡ། ད་སྡུག་སེམས་སྡུག་གི་གཏམ་ཟེར་ས་འདྲ་མང་པོ་ཅིག་བཤད། ད་མོར་ཆ་མཚོན་པ་ཡིན་ན་ད་མི་ཚེ་འདི་ཟེར་ས་འདྲ་ད་གང་ལྟར་ཆོར་ཟེར་ས་བློ་རྩེ་སེམས་རྩེ་ཟེར་ས་འདྲ་ད་གང་ལྟར་དེ་འདྲ་མང་པོ་ཅིག་ཟེར་ས། དེ་ནས་མ་ཚད་པ་གི་དེ་ནས་ད་ཁོ་གཉིས་ཐེངས་དང་པོ་གི་ཟེར་ས་འདྲ་ད་འཇིག་རྟེན་འཁོར་བ་འདི་ཚོ་བཟུང་ས། དེ་ནས་མ་ཚད་པ་གི་དེ་ཅི་ཙོག་གི་ད་ཁོ་གི་ཟེར་ས་འདྲ་ད་ཁོང་མ་གཉིས་ཙོག་གི་མོ་ཙོག་གི་རེད། ད་གང་ལྟར་ན་དེ་འདྲ་ཟེར་ནས་ཨ་ཉོ་གཉིས་ཡོད་རེད། ད་དེ་དག་ཐམས་ཅད་བསྐྱུར་སོང་ས། ད་དེ་དག་གི་སྐོར་ནས་དངོས་གནས་སྤྱིར་བཏང་གི་ན་མོ་ཙོག་གི་དེ་ད་དེ་དག་སྐོར་ནས་སེམས་སྡུག་ཟེར་ས་འདྲ་ལུས་ཤེས་ཤེས་དེ་མང་པོ་རེ་ཤེས། ད་དེ་འདྲ་ཅིག་ཤེས་ལ་མ་གཏོགས་པ་གི་ཅི་ཙོག་གི་ད་འཆམ་ཟེར་ས་འདྲ་རྩ་མ་ཡོང་ཟེར་ས་འདྲ་ད་གང་ལྟར་འོང་འདུག་ས་ཆི་མེད་ཟེར་ས་འདྲ་ད་གང་ལྟར་ཅི་ཙོག་གི་ཕ་ཐག་ཆོད་ལེ་སྐད་ཆ་འདྲ་ད་དངོས་གནས་དེ་འདྲ་འདྲ་ཅིག་བཤད་ཤེས་མི་གདའ་ཟེར་ཡ། ད་དེ་འདྲ་འདྲ་ཅིག་བཤད་ཤེས་མི་གདའ། དེ་ནི་ད་མི་ཆ་མ་ཟེར་ད་ཉན་བསྡད་པ་ཡིན་ཟེར་ད། དེ་ནས་མཚམས་ཤིག་ལ། ད་ད་ད་ཅི་ཙོག་ད་ཁོ་གི་ཟེར་ན་ཡ་ད་གང་ལྟར་ན་ད་དངོས་གནས་ཅི་ཙོག་ད་ད་གང་ལྟར་ན་ནམ་འཕྲོ་ནམ་འཕྲོ་ཟེར་ས་འདྲ་ད་ཁོས་ཟེར་ས་ཧ་གོ་ཤོག་ཤེས་ཤོག་རྟོགས་ཤོག་ད་མ་ཚད་པ་གི་རང་གི་བུ་ཆུང་དེ་གཉིས་ལ་ཟེར་ས་འདྲ་ཤ་ཚ་ཤོག་ས་ད་ཁོ་ཟེར་ས་འདྲ་གང་ལྟར་ན་ཅི་ཙོག་ད་ད་ལས་རེ་ཙོག་གི་ཤུགས་ན་འདྲ་ད་གང་ལྟར་ཅི་ནང་འདྲ་སོང་དུས་ད་གང་ལྟར་སྔོན་མ་ཟེར་ས་འདྲ་ད་འདྲ་ཅིག་རེད་ཤོག་སོང་ལ་རེད། དེ་ན་ད་གང་ལྟར་ཁོས་ཟེར་ས་འདྲ་འདུག་འདུག་དེ་ནས་སྐབས་སུ་བུ་ཆུང་བུ་གཉིས་ཡིན་ན་དེ་དྲན་ཐེ་ས་ད་དེ་དག་མང་པོ་མང་པོ་རེ་བཤད་ཤེས་ད་ཟེར། དེ་མ་ཚད་པ་གི་ད་དེ་སྔ་དྲོ་མ་ཤི་ཁྲོ་བའི་ལས་ས་དྲོ་རིག་པ་གདེང་ལ་བཀུག་ཚོ་ཆེ་རྫོགས་ད་ཡི་དེ་ཟེར་མ་འདྲ་བས་དུས་ད་གང་ལྟར་ན་ཁོས་དེ་སྔ་ཟེར་ས་འདྲ་ཐམས་ཅད་ད་ཁོ་ངོ་མ་གི་སེམས་གཏིང་ནས་ཟེར་ས་འདྲ་འགྱོད་པ་ཟེར་ས་འདྲ་ཅི་ད་གང་ལྟར་དེར་འགྱོད་བཤགས་ཅི་ཟེར་ས་འདྲ་བས། དེ་ནས་མ་ཚད་པ་ད་ལྟར་ཆ་མཚོན་པ་ཡིན་ན་ད་ཨ་ཉོ་གཉིས་ལ་ཡང་ཕ་གི་འདྲ་ཅི་མི་མ་འོངས་པ་ལ་དཀའ་མོ་ལ་ཧ་དཀོན་པོ་ཆགས་ཟེར་ས་འདྲ་རེ་རྒྱོ་ལེ་ཞིག་དྲན། ད་གང་ལྟར་ན་ད་ཁོ་ཚོ་ཙམ་ཡོང་པ་ཡིན་ཟེར་མ་རེད། ད་གང་ལྟར་ད་འདྲ་རྫོགས་ཤི་ད་ཟེར། དེ་ནས་མ་ཚད་པ་ཅི་ད་འོང་གི་ ཁོ་ལ་ཆ་མཚོན་པ་ཡིན་ན་ད་དེ་ཅི་ཟེར་གི་ད་ད་ཁོང་མ་གཉིས་ཀྱི་ཟེར་འདྲ་གང་ལྟར་ན་ད་དངོས་གནས་དཀའ་སྡུག་དེ་འདྲ་ཅིག་འཕྲད། ད་མ་གི་དེ་ལྷག་པར་དུ་ད་ཤི་མི་ཤི་ནས་ག་རེ་དེ་འདྲ་ཅིག་ཐུག་ཚར་དུས་ཡང་ད་ཁོ་ཚོ་ཟེར་འདྲ་དེ་ཉི་མ་ཙམ་ཟེར་འདྲ་རིག་རྒྱུ་གོ་རྒྱུ་ཆོག་ལེ་མ་རེད། ཁོང་མ་ཡི་ཚོ་གི་ཡང་ད་གང་ལྟར་ཁོ་ལ་ཕར་རེད་འདུག་ས་ཟེར་འདྲ་ཅི་མེད་ས། ད་དེ་འདྲ་ཅིག་རེད་ལེ་རེད། དེ་ནི་ད་ད་ལྟ་ཡང་འདི་འདྲ་ཟེར་ཅི་ཟེར་གི་ད་མི་འདྲ་ཚོགས་ཀྱི་དེ་ལ་ངོ་ཚ་གི་ཤི་རྒྱུ་མེད་ཆ་འཁྱམ་པ་ཕོག་རྒྱུ་མེད་ཟེར་ཁྱེད་ཚོ་ད་ཅི་ད་གང་ལྟར་ན་དེ་འདྲ་ཅིག་ཡོད་དུས་ད་དངོས་གནས་འདི་འདྲ་ཟེར་ནས་སྒོ་རོང་ཟེར་ས་ཚ་ཙང་ཡོང་པ་ད་དེ་འདྲ་ཅིག་རེད་དེ་ད་ཟེར་གི་ད། ད་དེ་འདྲ་ཅིག་རེད་དེ་ད་ཟེར། ད་གང་ལྟར་ན་ཁོ་གཉིས་སྐད་ཆ་ཚད་རྒྱ་ཤེས་ཀྱི་རྩ་བ་ཟེར་ས་འདྲ་ཡོད་དུས་ད་གང་ལྟར་མ་གི་དེ་གི་ཀྱང་ད་ཡང་འདུག་ཅི་ལས་ཀྱི་འཆར་གཞི་དང་དེ་ནི་ད་དེ་འདྲ་ཅིག་འུ་འདུག་ཤི་ད་ཟེར། ད་གང་ལྟར་ན་ཁོ་གཉིས་བར་ལ་ཟེར་ས་ན་མི་ཧོ་མི་ཧོ་རེ་ཤེས་དེ་ཟེར། ད་གང་ལྟར་དེ་དག་ཐམས་ཅད་ཤེས་བཞག་པ་ཡིན་ན་ད་དངོས་གནས་ཕ་སོ་ཉི་མ་རེ་རེ་ཤེས་བཞག་ན་ད་གང་ལྟར་ཤེས་རྒྱུ་འུ་འདུག་ཀྱང་ད་དེ་འདྲ་ཅིག་ད་དེ་ནི་ད་དེ་འདྲ་ཅིག་མང་སོང་ན་ཡང་གཏམ་རྒྱུད་འདི་སེམས་ཉམས་འགྲོ་རྒྱུ་དེ་འདྲ་ཅིག་ཨེ་རེད། ད་གང་ལྟར་དེ་འདྲ་ཅིག་རེད། དེ་ནས་དེ་འདྲ་ཅིག་བས་དེ་ད་ཅུང་ཙམ་རེད་དུས་དེ་ནས་མ་གི་ལ་མོས་ཟེར་ས་ན་སྐད་ཆ་བཤད་པ་ཡིན་ཟེར། མ་གི་ད་ཟེར་ས་འདྲ་ཅི་དྲག་མི་ཡོང་། ད་དེ་སྔ་ཟེར་ས་ན་མི་འདི་ལ་ཟེར་ས་ན་ཆོ་རྒྱུས་མེད་ལེ་མ་རེད། དེ་དེ་སྔ་ཆ་མཚོན་པ་ཡིན་ན་ད་ག་འདྲ་ཅིག་ལས་ཡོད། ད་ཅི་འདུག་ད་ད་ལྟ་ཆ་མཚོན་པ་ཡིན་ན་མི་ཡོད་ཆོ་དེ་ནས་བསམ་བློ་ཟེར་ས་ན་ཅི་འདོང་ཤོག་ཁེ་མི་ཤེས་ལེ་མ་རེད། དེ་ནས་མ་ཚད་པ་གི་དེ་ནས་ངའི་མ་ཡི་གི་ད་ལྟ་སྒོར་མོ་ར་ཡ་སོང་རོགས་ཀྱི་དེ་དག་ཐམས་ཅད་ལ་སྨན་འདོད་པ་ཡིན་ནམ་ཤེས་ལེ་མ་རེད། ད་དངོས་གནས་གང་ལྟར་དེ་འདྲ་འདྲ་ཅིག་མཛད་ད་དེ་འདྲ་ཅིག་ཟེར་པ་ཡིན་ཟེར། ཟེར་དེ་ཡང་མ་གི་གི་ཀྱང་ད་ཅི་སེམས་སྐྲག་ཧ་སྐྲག་ནི་ན་སྤྲོ་ཤི་ད་ཟེར། ད་གང་ལྟར་ཅི་ཟེར་གི་ད་དེ་རེད་དེ་ནི་སེམས་མ་རེད། ད་གང་ལྟར་དེ་ལ་ཡང་ཅི་ཅི་ཟེར་གི་ད་མོ་གི་ཡང་ཅི་ད་སེམས་ནི་ཅི་ཟེར་གི་ད་དྲ་བའི་འགི་སི་སི་རེད། ད་གང་ལྟར་མ་དེ་ཡ་ཧོང་ཅི་ལི་རེད་གི་ད་དེ་འདྲ་འདྲ་རེད་ཟེར་ས་ན་མོ་གི་སེམས་ཟེར་ན་འུ་ཚ་འགྲོ་གི་ད་དེ་འདྲ་ཅིག་རེད་དེ་ད་ཟེར་གི་ད། དེ་ནས་མོས་ཟེར་ས་འདྲ་ད་གང་ལྟར་ན་ཨ་མ་ཆོག་གི་ཟེར་ས་འདྲ་བསམ་ན་ཡག་པོ་ཅིག་མཐོང་ར། ད་དེ་སྔར་ཆ་མཚོན་པ་ཡིན་ན་ད་དངོས་གནས་སྔོན་མ་གི་དེ་བུ་དེ་དེ་ནས་གང་ལྟར་ན་ཅི་ཟེར་གི་ད་དྲིན་ཆེན་བུ་དེ་མེད་སོང་པ་ཡིན་ན་ད་ཁྱོད་རང་ཉིད་དངོས་གནས་འཇིག་རྟེན་འདི་ན་ལ་ཟེར་ས་འདྲ་ད་ད་རྩ་བ་ཉིད་ནས་འོ་མ་རེད། དེ་དེ་གནས་སྐབས་སུ་ཡང་ཁོས་ཟེར་ས་འདྲ་གང་ལྟར་ན་ཉི་མ་ཙམ་མཐའ་ན་ཁ་པར་ཅིག་རྒྱག་ཡོང་རྒྱུ་ག་ན་ཡོད། དེ་དེ་འདྲ་ཅིག་རེད། དེ་ཁོར་ད་ལྟ་ཆ་མཚོན་པ་ཡིན་ན་ཡང་ད་ལྟ་བཟའ་ཚང་རྩ་ཡི་དེ་རེད་ཟེར་ས་འདྲ་མ་འདྲ་ཆི་འདྲ་ཅིག་ཟེར་ཡོད་པ་ཡིན་ན་ཡང་ཅི་ཟེར་གི་ད་ངའི་མ་ཡི་གི་རྩ་རེད་ཟེར་ས་འདྲ་ཚུར་འདི་འདྲ་ཅིག་རྩ་འོང་རྒྱུ་རེད་མ་གཏོགས་པ་གི་འདི་ལྷག་བསམ་རྣམ་པར་དག་པ་གི་དེ་ནས་ཁྱོད་ལ་བསམ་རྒྱུ་དང་ད་ནི་ཨ་ཉོ་གཉིས་ལ་བསམ་རྒྱུ་ད་གང་ལྟར་དེ་འདྲ་ཅིག་ཡིན་གྱི་མ་རེད་ཟེར་མ་རེད། དེ་འདྲ་ཅིག་མཛད་པ་ཡིན་ཟེར་མོད། དེ་འདྲ་ཅིག་མཛད་པ་ཡིན་ཟེར་དེ་འདི་ད་ད་ལྟ་མ་གི་གི་མཛད་ན་ད་དངོས་གནས་མོ་ལ་ཡང་མོ་གི་སེམས་ཐག་ཟེར་ས་འདྲ་ལུས་བཤད་རྒྱུ་མང་པོ་ཅིག་བཤད་ཀྱི་ད་ཟེར། ད་ཅི་མ་ཚད་པ་གི་དེ་ནས་ད་གི་དེ་མ་གི་དེ་དང་ད་དེ་ཕ་ཡ་ཚོ་གི་རེད། ད་གང་ལྟར་དེ་གཉིས་བར་གི་ལོ་རྒྱུས་མང་པོ་ཅིག་ཡང་འདི་ན་རེ་ཤེས་ཡ་ན་ཡང་མང་པོ་ཅིག་བཤད་ཀྱི་ད་དེ་ད་དེ་ཡང་མང་པོ་ཅིག་མི་ཤེས་ཨང་ཀྱང་ཉུང་ཙམ་ཅིག་ཕར་བསྡུ་བསྡུ་ཅིག་ཟེར་པ་ཡིན་ན་ད་ཁོ་གཉིས་རེ་ཆ་མཚོན་པ་ཡིན་ན་མ་གི་དེ་མི་མ་གི་དེ་ད་ལོ་20་རྩ་ཚིག་ཉིས་ཚིག་གང་འདྲ་ཅིག་ཡིན་ན་ད་སྐབས་དེ་དུས་ཅི་ཟེར་གི་ད་ད་ད་བུ་དེ་ཟེར་ས་འདྲ་ཕ་ཡ་དེ་ཕོ་གསར་གོ་ཚུགས་གི་རེད། ད་གང་ལྟར་དེ་ཆར་རྒྱག་སོང་ཅིག་དེ་འདྲ་ཅིག་རེད་དེ་ད་ཟེར། དེ་ནས་མ་ཚད་པ་སྐབས་དེ་དུས་ཆ་མཚོན་པ་ཡིན་ན་ད་ཕ་ཡ་དེ་དང་མོས་གི་མ་གི་གཉིས་མ་གི་དེ་ལོ་གཉིས་སོང་རེད་ཟེར་ཁྱེར་རྒྱུ་དེ་འདྲ་ཅིག་རེད་དོ། ད་དེ་མ་ཚད་པ་གི་ད་དངོས་གནས་དང་པོ་འདྲ་ཆ་མཚོན་པ་ཡིན་ན་ད་ཁོ་གཉིས་ཕ་ཚིག་ཟེར་འདྲ་གང་ལྟར་ན་བརྩེ་བ་ཟེར་འདྲ་ལྷད་མེད་རེད་ཚུགས་གི་ཤོག་ན་འདྲ་གང་ལྟར་དེ་འདྲ་ཅིག་ཆགས་ལེ་རེད་ཟེར། མ་ཚད་པ་གི་དེ་ནས་ད་ཁོ་ཕོ་གསར་གོ་ཚུགས་གི་རེད། ད་སྐབས་དེ་དུས་གནས་སྐབས་ཟེར་ན་ཁོ་ཚོ་ནི་ཟེར་ས་རྒྱུ་འབྱོར་བ་ཟེར་ས་གཡུང་དྲུང་འདྲ་བོ་རེད་ཟེར། ད་དེ་དག་གོ་ཟེར་ན། ད་ཕ་གི་གི་ལམ་ལུགས་ཟེར་ས་འདྲ་སོང་མེད། ད་ནི་དེ་དག་གི་དབང་གིས་དེ་དུས་གནས་སྐབས་ས་འདྲ་ཡིན་ན་ད་དེ་ཡན་ལག་ནང་ནས་ད་ཅི་ཟེར་གི་ད་རྫོང་ཨ་ཧོ་ནང་ནས་གང་ལྟར་ན་ཅི་རྫོང་མ་ཟེར་ས་འདྲ་དེ་འདྲ་འདྲ་ཟིན་གྱི་ཡོད་པ་ད་དེ་འདྲ་ཅིག་ཧན་རེད་ཟེར། དེ་ནི་མ་ཚད་པ་གི་དེ་ནི་ད་རྗེས་ནས་རྗེས་ནས་འདྲ་ཡིན་ན་ད་མི་རྫོགས་ཀྱི་དེ་ནི་ད་དངོས་གནས་མི་ཚེ་གི་བརྒྱུད་རིམ་ཁྲོད་ནས་གྲོགས་པོ་རྫོགས་ཀྱི་དེ་དང་ཡང་ན་མི་དེ་འགྲོ་འདྲིས་ཟིན་འདུག་ས་གི་ད་དེ་འདྲ་གི་དེ་དག་ཐམས་ཅད་ལ་ཧ་ཅང་གལ་ཆེན་པོ་ད་གང་ལྟར་དེ་དག་ལ་ཅི་ཟེར་གི་ད་ཤུགས་རྐྱེན་ཆེན་པོ་འདྲ་ཅིག་ད་དེ་འདྲ་ཅིག་ཡིན་ཤག་གི་རེད། ད་དེའི་དབང་གིས་རྫོགས་གི་རེད། གང་ལྟར་ན་ད་དེ་ད་ད་ཕ་ཡ་དེ་ཡང་ད་གང་ལྟར་དེ་ད་ལོ་24་ལྔ་དྲུག་ཚོ་སྟེང་ནས་མགོ་འདྲ་བཟང་དེ་ན་ད་མི་དེ་ས་འདྲ་སང་ཅི་ཁ་ལ་འགྲོ་རྫོགས་གི་ཤོག་ན་འདྲ་ད་གང་ལྟར་ན་ཤོ་རྒྱག་མ་རེད། དེ་ནས་ཆང་འཐུང་མ་རེད། ད་གང་ལྟར་ན་ཁྱིམ་ཚང་གི་རྩ་བ་ཉིད་ནས་མི་ཁུར། ད་དེ་འདྲ་མང་པོ་ཅིག་མང་པོ་ཅིག་ཟེར་དེ་ནི་ད་ཡག་ས་མང་པོ་མང་པོ་ཅིག་རེད། དེ་ནི་ད་ཁོར་ཟེར་ས་འདྲ་ནི་འདྲ་ཅིག་བློ་རུ་དེ་ཕོག་འདི་ནི་ད་འདི་དེ་འདྲ་ཅིག་རེད་སོང་ན་མ་གཏོགས་པ་གི་ད་རྒྱ་ལ་ས་ནི་ཟེར་ས་འདྲ་ད་མོ་ལ་ཟེར་ས་འདྲ་ད་གང་ལྟར་རྒྱུ་ཟེར་ས་འདྲ་འོ་དེ་དབང་གིས་ད་སེམས་ཟེར་ས་འདྲ་སྡུག་མ་རེད་ཟེར་མ་འདྲ་ད་གང་ལྟར་དེ་འདྲ་འདྲ་ཅིག་རྫོགས་རོགས་ཟེར། མ་གི་དེ་གི་ཆ་མཚོན་པ་ཡིན་ན་ཡང་། ད་དེ་འདྲ་ཅིག་རེད་ཟེར། ད་མི་ཡོང་ཅི་ཟེར་གི་ད་དེ་མཐའ་ཚད་དེ་ཟེར་ས་ན་མགོ་དགོས་ན་མགོ་ཐུབ་ཀྱང་ཅི་མི་ད་དེ་ནི་ད་དེ་ཡང་ཅི་མ་བཀག་འོན་ཀྱང་སེམས་ཀྱི་ནང་ནས་ཀྱང་གང་ལྟར་དེ་ལ་བློ་ཡིད་ཆེས་ཟེར་འདྲ་ཆེས་འགྲོ་རྒྱུ་ཅི་དྲག་མོ་རེད་ཅི་མི་ད་རྫོགས་ཤིག་ད། ད་གང་ལྟར་དེ་འདྲ་འདྲ་ཟེར་དུས་ན་ད་ཕ་ཡ་དེ་ཆ་མཚོན་པ་ཡིན་ན་ད་མོ་གི་ཟེར་ས་ན་མགོ་ཐུབ་རྒྱུ་དེ་ནི་རྩ་མ་ཡང་རྫོགས་རྫོགས་ས་འདྲ་ཆེ་བ་ལས་མ་རེད་ཟེར། ད་གང་ལྟར་ནི་ཅང་ཡང་འགན་ཡིན་ཤོང་བ་ནི་མིན་ན་ད་ཕ་ཡ་དེ་ཡང་ཁོ་ཚོ་ས་ལ་ཡག་ཟེར་ས་འདྲ་ཁོ་མ་གི་བསྟན་ཟེར་ས་ལ་ཡག་འདུག་རྒྱུ་བས་དེ་ནི་ཟ་ཟེར་ས་འདྲ་ཚང་འདྲ་ཡིན། ད་གང་ལྟར་དེ་འདྲ་འདྲ་ཟེར་ཏེ་ད་དེ་འདྲ་ཟེར་ནི་དེ་ལས་རེད་ཡིན་རྫོགས་ཤིག་ད། ད་དེ་འདྲ་ཟེར་ནི་དེ་ཡོད་ས་རེད། དེ་འདྲ་ཟེར་བསྡད་དུས་ད་ད་ད་ཕ་ཡ་དེར་ཆ་མཚོན་པ་ཡིན་ན་དེ་ནི་སྤྱི་བཏང་གི་མི་གོས་བཟོ་ཤེས་བཟོ་གི་རེད། ད་བཟོ་བ་བཟོ་གི་རེད། བཟོ་འདྲ་གྲབས་ཅུང་ཟད་ཤེས་མཁན་ད་དེ་འདྲ་ཅིག་རེད་ཟེར། ཁོས་གི་ལས་ཀ་ཟེར་ས་འདྲ་བློ་དེ་ལས་རོགས་བས་ན་ད་ཁོས་བཟོ་འདྲ་ཅུང་ཟད་ཡོད་གྲབས་ཤོག་ས་རེད། ད་གང་ལྟར་བཟོ་འདྲ་གྲབས་དེ་འདྲ་ཟེར་བསྡད་པ་རེད་རྫོགས་ཤིག་ད། དེ་ནི་ཟླ་བ་གཅིག་འདྲ་ཞིག་ད་བསྡད་དེ་ཟེར། ད་དེ་འདྲ་ཅིག་བསྡད་དེ་ཟེར། དེ་ནི་ད་དངོས་གནས་ད་ཉིན་ཤས་ལ་ཆ་མཚོན་པ་ཡིན་ན་ད་ད་ད་ཅི་ཟེར་གི་ད་ཕ་ཡ་དེ་གི་ད་མ་མ་གི་རི་སྐད་ཆ་འདྲ་ཞིག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། ད་གང་ལྟར་ནི་ད་བུ་མོ་མོར་འདུག་གི་ར། ད་མོར་ཆ་མཚོན་པ་ཡིན་ན་ང་ད་ལོ་ཟེར་ས་འདྲ་ད་གང་ལྟར་མ་ཆེ་མ་ཆུང་ཟེར་ས་འདྲ་དུས་ལ་བབ་འདུག་རེད་ཟེར་ནི། གཉིས་ནི་ད་ཁོ་ལ་ཆ་མཚོན་པ་ཡིན་ན་དེ་ནི་དེ་འདྲ་གི་ཚ་བོ་ཅིག་ད་གང་ལྟར་ནི་ཕ་ཡ་དེ་གི་ཚ་བོ་ཅིག་ད་གང་ལྟར་དེ་འདྲ་གི་གྲྭ་ལོག་ཅིག་རེད་ཡིན་འདུག་ར་ཟེར། ད་དེ་ཆ་མཚོན་པ་ཡིན་ན་ད་ཡག་གི་ཡང་དེ་ཅན་གི་དུ་ཚོད་ཟེར་ས་འདྲ་ད་མང་པོ་ར་འོ་ས་དེ་ནི་མ་ཚད་པ་གི་ད་སྤྱི་བཏང་གི་ཁོ་རང་ཅི་ཟེར་གི་ད་དེ་ནི་ལས་ཀ་ཧ་ཚོ་གི་ཤུགས་ན་འདྲ་གང་ལྟར་ཅིག་གི་དབང་གི་ད་ཅིག་གྲྭ་བ་འདྲ་ཅིག་མ་རེད། དེ་འདྲ་ཅིག་རེད་སོང་པ་རེད་མ་གཏོགས་པ་གི་དེ་ནི་སེམས་ཁྲལ་ཟེར་ས་འདྲ་མི་འདུག་ས། ད་མང་པོ་མང་པོ་ར་མ་གི་རེ་ཤེས་རེད་ཟེར། དེ་ནི་མ་ཚད་པ་གི་ད་དེ་རེད་ཟེར་ས་འདྲ་ཁོང་གཉིས་ད་ད་ད་ཟེར་ས་འདྲ་ཅི་ཟེར་གི་ད་གང་ལྟར་མཉམ་པོ་ཟེར་འདྲ་བཞག་བཞག་པ་ཡིན་ན་ད་ཉེ་རེ་ཉེ་རྒྱུ་ཅུང་མར་ཆ་རྒྱུ་ཚོ་ཆེ་རྫོགས་ད་གི་དེ་སེམས་མི་འདྲ་བས་དུས་ད་དེ་འདྲ་ཅིག་མོས་མ་གི་གི་ཀྱང་ད་ཕ་ཡ་དེ་རེད་ཡིན་འདྲ་ཟེར་ས་འདྲ་ཆེ་རྫོགས་གི་རེད། ད་གང་ལྟར་དེ་འདྲ་འདྲ་རེད་འདུག་ན་ད་མོར་དེ་འདྲ་ཚོ་དྲི་རོགས་ཟེར། ད་དངོས་གནས་དེ་འདྲ་ཅིག་དྲི་རོགས་ཟེར། ད་མོས་མོར་ཆ་མཚོན་པ་ཡིན་ན་ད་ཨ་མ་ཆུང་ངུ་མ་དེ་འདྲ་དྲི་རོགས་ནས་ཟེར་ལ་ཟེར། ད་གང་ལྟར་དེ་འདྲ་དྲི་ཡ་ད་གང་ལྟར་ནི་དེ་རྫོགས་དེ་ནི་མོ་གི་ཀྱང་ད་ཁྱོད་ལ་ཟེར་ས་འདྲ་ད་མ་འོངས་པ་བསམ་བློ་རུ་གཏོང་དགོས་ལ་ཟེར་མ་འདྲ་དེ་དེ་རྫོགས་རོགས་ཟེར། དེ་ནས་མོས་ད་དངོས་གནས་རྒྱ་ལ་དགའ་དུ་སྲིད་པ་མོས་ཀྱང་ད་ཁྱིམ་ཚང་འདིའི་དོན་དག་ལ་ཟེར་ས་འདྲ་གང་ད་འདི་འདྲ་ཟེར་སྔོན་མ་དེ་ཡང་དེ་འདྲ་ཅིག་བློས་གཏོང་བཞག་པ་དེ་འདྲ་ཅིག་ཡིན་མ་གཏོགས་པ་ད་རང་གི་ཅིག་བཟའ་ཚང་རང་འདྲ་ཅིག་རྩ་བསམ་རུ་དུས་ལ་བབ་གང་ད་དེ་འདྲ་ཅིག་རེད་འདུག་ན་ད་ང་གི་ད་བསམ་མནོ་ན་ད་གང་ད་ནི་སྔོན་མའི་བུ་དེ་ད་དངོས་གནས་དེ་ལ་ཞེན་པ་ཅིག་གང་ཡང་མེད་ཟེར་མ་འདྲ་ད་ཕར་བརྫིས་པ་ཡིན་ཟེར།